རྒན་ལགས། སོ་སོ་ཐོག་ལ་དེ་གསུང་རོགས་གནང་ས། རྒན་ལགས་མཚན་ལ་ག་རེ་ཞུ་གི་ཡོད་རེད། ཨ་ནི་དགུང་ལོ་ག་ཚོད་ཡིན། ཨ་ནི་ལུང་པ་ག་ནས་ཡིན། གསུང་རོགས་གནང་ས། ལུང་པ་ལི་ཐང་རེད། ཁམས་ལི་ཐང་། ལི་ཐང་ནི་ད་ལོ་ནི་ད་ལྟ་76རེད་འགྲོ་བ། ད་75 76རེད་འགྲོ། མཚན་ལ་ག་རེ་ཞུ་གི་ཡོད། མིང་ལ་བློ་བཟང་འཕེལ་རྒྱས། ད་འདི་པ་ཡང་གྲྭ་ཚང་ནང་ལ་ཡ་དང་པོ་སྲིད་པ་འཛུལ་དུས་ནས་ཆོས་རིག་ཟེར་མཁན་དེ་བྱས་ནས། དེ་གྲྭ་པ་སྲིད་པ་ནང་དང་གང་ག་སྲིད་པ་ཡིན་ཟེར་དུས་ཧ་མ་གོ་ནས་ཁ་མིང་ཆོས་རིག་བཏགས་བཞག་ད་ཆོས་སྦྱོང་མཁན་གྱི་ཆོས་གཏོང་མཁན་གྱི་འདུག་འོ་དེ་ཆོས་རིག་ཟེར་མཁན་དེ་ད་མང་ཆེ་གི་ཆོས་རིག་ལབ་རེད། མིང་དངོས་གནས་བློ་བཟང་འཕེལ་རྒྱས་རེད། རྒན་ལགས། གྲྭ་པ་བྱེད་དུས་དགུང་ལོ་ག་ཚོད་ཡིན་ས། ཨ་ནི་གྲྭ་པ་བྱེད་ཡས་ཀྱི་རྒྱུ་མཚན་ག་རེ་རེད། ག་རེ་བྱས་ནས་གྲྭ་པ་བྱས་པ་ཡིན་ས། གྲྭ་པ་དང་པོ་ཁོ་ཅི་གྲྭ་པ་བྱས་ཏེ་ཆུང་ཆུང་ག་དེ་ནས་སོ་སོའི་ཕ་མ་དང་དེ་ནས་ཨ་ཞང་དང་ད་དེ་ནས་ག་རེ་ཟེར་དགོས་རེད། སྤོ་རྨོ་དང་དེ་ཚོ་གིས་གྲྭ་པ་བཅུག་བཞག་གྲྭ་པ་བྱེད་ཀྱི་ཡིན་པས་ཟེར་སྐད་ཆ་ཅིག་དྲིས་སོང་། སྐད་ཆ་དྲིས་སོང་དེ་སོ་སོ་ད་ཀུན་སློང་ཟེར་ན་ཞེ་དྲག་ཅིག་ཡོད་མ་རེད། ད་བྱེད་ཀྱི་ཡིན་ཟེར་ལབ་ར་དེ་ནས་བྱས་བཞག་དེ་འདྲ་རེད། དང་པོ་ཁོ་དེ་གཞུག་མ་དེ་ནས་གཞི་ནས་དགེ་ཚུལ་བསྒྲུབས་པ་ར། དེ་ནས་གྲྭ་པ་གི་ནང་ནས་དེ་འདྲ་བྱས་ནས་བྱུང་བ་རེད། དང་པོ་ཁོ་དེ་ཞེ་དྲག་ཅིག་ཡོད་མ་རེད། དེ་དུས་དགུང་ལོ་ག་ཚོད་ཡིན། དེ་དུས་དགུང་ལོ་8 9ཅིག་མེད་འགྲོ། དེ་འདྲ་ཅིག་ཡིན་ས་རེད། 8 9ཅིག་མ། 10ཡིན་པ་འདྲ་ཕལ་ཆེར། 10ཡིན་ས་རེད། དེ་ནས་དགུ་ག་དེ་གྲྭ་པ་བྱས་མི་འདུག་དེ་ནས་ཞེ་དྲག་ཚ་བོ་མི་འདུག་བ། རྒན་ལགས། སོ་སོ་ཕ་ཡུལ་ལ་དགོན་པ་ལ་སློབ་ཆུང་ནས་སློབ་ཚན་ག་རེ་ག་རེ་སྦྱངས་པ་ཡིན། ཨ་ནི་དཔེ་ཆ་ག་རེ་ག་རེ་ཀློག་ཟིན་པ་རེད། ང་ཚོ་ཕ་ཡུལ་དེ་ལི་ཐང་ནང་ལོགས་ལ་ཡིད་དགོན་གྱི་རེད། ལི་ཐང་དགོན་པའི་མངའ་འོག་གི་དགོན་པ་ཆུང་ཆུང་ཞིག་ཡིད་དགོན་དེ་ལ་རྒྱ་ཞྭ་མོ་དགོན་པ་ཟེར། ཞྭ་མོ་དགོན་པ། ཞྭ་མོ་དགོན་པ་གི་དེ་ནས་ང་ལོ་12 13གྱི་དེ་ནས་གཞི་ནས་དཔེ་ཆ་ཀློག་པ་རེད། ད་དེ་དཔེ་ཆ་ཀློག་ནས་ད་ཡིད་དགོན་དེ་གི་ཆོས་བཤད་དགོས་དོ། ད་དེ་ནས་ག་རེ་ཟེར་དགོས་རེད། གསང་བདེ་འཇིགས་གསུམ་གྱི་ཆོ་ག་ཡོད་རེད། དེ་ཚོ་གང་ག་ཟིན་པ་རེད། དེ་ནས་དེ་ཚོ་གང་ཟིན་ཚར་དེ་ནས་ལོ་གསུམ་འགོར་སོང་། དེ་ལ་གང་ག་ལ་ལོ་གསུམ་འགོར། དེ་ནས་ཚར་ནས་དེ་ནས་རྒྱུགས་སྤྲོད་བྱེད་དགོས་རེད། རྒྱུགས་སྤྲོད་ནས་ཚོགས་ལ་རྒྱུགས་སྤྲོད་བྱེད་དགོས་རེད། ཚོགས་ལ་དེ་གསོལ་ཇ་ཞིག་བར་ནས་དེ་ནས་འགོ་བཙུགས་ནས། ད་དེ་ཆ་ཚང་དུ་མ་ཚར་བར་དུ་དེ་ནས་གསོལ་ཇ་ཞིག་བར་ནས་ཚོགས་ཚོགས་ཀྱི་མེད་ན་མ་གཏོགས་དེ་རྒྱུགས་སྤྲོད་དེ་ཚར་དགོས་རེད། ཡང་ཐང་ཅིག་འཛོམས་ནས་མ་འདོན་གིན་འདོན་གིན་འདོན་གིན་འོ་དེ་འདྲ་ལ་རེད། དེ་ནས་ཞུ་ད་ཟླ་བ་གཉིས་གསུམ་གྱི་འགོར་ད་ལྟ་རྒྱུགས་སྤྲོད་དེ་ལ་ད་སོ་ལོ་གསུམ་འདོན་ཡ་དེ་འདོན་དགོས་ར། ད་ཆ་ཚང་དེ་སྐྱོར་དགོས་ར། ད་ཚོགས་ལ་སྐྱོར་དགོས་རེད། ཚོགས་འདུ་གྲྭ་མང་གི་ཆ་ཤས་དེ་དེའི་བར་དེ་ལ་སྐྱོར་དགོས་རེད། དེ་ནས་གྲྭ་མང་ཆ་ཤས་ཚང་ནས་དེ་ནས་ག་རེ་ཟེར་དགོས་རེད། དེ་ནས་ལག་པ་ནས་རེ་བྱེད་ཀྱི་རེད། དེ་ནས་འཛོམས་བཞག་རྒྱུ་རེད། ཐང་ཅིག་དེ་འཛོམས་དེ་ག་ད་དེ་འདོན་ཡང་དེ་ཙམ་ལ་མ་འཇོག་རྒྱུ་རེད། འོ་དེ་འདྲའི་བཟོ་འདྲ་དེ་ཟླ་བ་གཉིས་གསུམ་གྱི་འགོར་གྱི་རེད། ད་དེ་རྒྱུགས་སྤྲད་ཡ་ལ། འདི་སོང་སངས་རྒྱས་ད་དེ་སོ་སོ་དང་པོ་ད་སྐྱབས་འགྲོ་ཟེར་གྱི་ནས་སློབ་པ་ར། འོ་དེ་ཆ་ཚང་འགོ་བཙུགས་ནས་དེ་ནས་ཆུ་ཚ་ཐ་མ་ཐ་མ་ནས་དེ་རྒྱུན་གཞུང་ཟེར་གྱི་རེད། རྒྱུན་གཞུང་དེ་རེད། འོ་དེ་ཚོ་གང་ག་དེ་ནས་རྒྱུགས་སྤྲད་ཚར་ནས་དེ་ནས་གཞན་ལས་དེ་ཞུགས་ལ་དེ་ནས་འོ་ད་དེ་ནས། བློ་བཟང་རྒྱལ་གྱི་ག་རེ་ཟེར་དགོས། རྒྱལ་བསྟན་པ་རྒྱལ་གྱི་མ་ནང་དུ་དེ་ནས་ད་ཅིག་བསྟན་ང་ཚོ་བསྟན་པ་མ་ཡོད་ཟེར་བྱས་དེ་ད་ངོ་དེ་ཚོ་ཅོ་དེ་ནས་ཚར་འགྲོ་བ་རེད། དེ་ནས་གཞི་ནས་ད་ཚར་སོང་བའི་ཚེ་ཐོན་ཆེན་ནས་དུ་དགོན་པ་གཞུང་གི་ཅིག་བཀའ་བགྲོ་ཟེར་ཡ་ད་ང་ཚོ་དེ་ར་ཁ་ཟས་རེད། ཁ་ཟས་རྩིས་བྱ་ཁ་ཟས་ལྔ་ཚར་ཟེར་ཡ་འདྲ་བརྒྱ་ཚར་ཟེར་ཡ་འདྲ་ཁྱད་པར་ཡོད་རེད། དགུ་རྩིས་ཟེར་ཡ་འདྲ་འོ་དེ་ཁ་ཟས་ཀྱི། གདན་ས་དེ་བརྩིགས་ཡོད་ཟེར་དེ་འདྲ་ཅིག་ཡ། དེ་ཁ་བཏགས་ཡོད། དེ་ནས་ནང་བཞིན་ཅིག་དགོན་པ་གི་ཅིག་བཙལ། དེ་ནས་དགོན་པ་གི་མཁན་པོ་དེ་མ་སོང་ཅིག་བ་དེ་ག་ཅིག་གནང་གི་རེད། དེ་ནས་ཚང་འགྲོ་བ་རེད། ད་དེ་ཞུ་ལ་དེ་ནས་བག་དེ་རེད། དེ་ནས་དང་པོ་འདི་ས་གཉིས་པ་འདི་གསུམ་པ་ཟེར། ད་དེ་ནས་ཡང་རེ་རིམ་པས་རིམ་པས། ཐོན་སྔ་ཕྱི་གི་གཞུང་འབྲེལ་ལོག་ཡ་རེད། ད་ཚོད་ངོས་འཛིན་བྱས་ཡོད་པ་དེ། དང་པོ་ཐོན་སྔའི་སྔོན་ལོག་དེ་འདྲའི་གཞུང་མ་དེ་གཉིས་དེ་ཕར་བྲིས་དེ་ནས་གཞུང་འབྲེལ་ལོག་དགོས་རེད། ང་ཕ་ཡུལ་ནས་གཞུང་འབྲེལ་ལོག་ཚར་ནས། ཡར་ཡོང་བ་ཡིན། དེ་འདྲ་རེད། ཡིད་དགོན་གྱི་ལོ་22ལ་བར་དུ་ཕ་ཡུལ་བསྡད་རེད། ལོ་22ལ་དེ་ནས་གཞི་ནས་ཕ་ཡུལ་ནས་འོང་། རྒན་ལགས་ཕ་ཡུལ་ལ་ཧྲུ་ན་དེ་རྒྱུད་སྨད་གྲྭ་ཚང་ཐོག་ལ་དེ་ག་འདྲས་གོ་སོང་ས། རྒྱུད་སྨད་གྲྭ་ཚང་ཕ་ཡུལ་ནས་དཔེ་མི་སྲིད་ང་ཚོ་ཡིད་དགོན་གྱི་ཆོ་ག་ཆ་ནས་འདོན་ཐོག་གང་ག་བརྗོད་པ་རེད། བརྗོད་པ་རྒན་པ་དེ་འདྲས་ཡོད་རེད། ང་ཚོ་མིག་མཐོང་དུས་དེ་བགྲེས་སོང་བགྲེས་སོང་རེད། དེ་ནས་ཞུ་ཚ་ང་ཚོ་སུ་ཡིན་པར་ས་ཡོམ་བརྒྱབ་ནས་དེ་བརྗོད་པ་དེ་ཚོ་མེད་པ་རེད་འགྲོ། ས་ཡོམ་གྱི་ས་ཡོམ་བརྒྱབ་ནས་ས་ཡོམ་གྱི་གནས་གྲོངས་འགྲོ་མཁན་བརྗོད་པ་གཉིས་བྱུང་སོང་། དེ་ཚོ་ག་གྲོངས་འགྲོ་ནས་བརྗོད་པ་མེད་པ་རེད་སོང་། ང་ཚོ་བརྗོད་པ་གཅིག་གཉིས་གཉིས་གསུམ་ཡོད་རེད་ལ། མཚམས་མ་ཆད་པ། བརྗོད་པ་གཉིས་གསུམ་དེ། ང་ཚོ་ཡིད་དགོན་ནས་བརྗོད་པ་འགྲོ་ཐེངས་མང་འོང་ཡིད་དགོན་ནས་བསྡད། འོ་དེ་ཆོ་ག་བྱས་ནས་དེ་ཚོ་ད་དེ་སྔོན་མ་སྔོན་མ་དེ་བཙུགས་ཚར་འདུག་དེ་རེད། དེ་འདྲ་རེད་ལ། དེ་ནས་ང་ཚོ་ཡང་འོང་བ་རེད་ལ། ལོ་22ཐོག་ལ་ཡང་། རྒན་ལགས་ཞྭ་མོ་དགོན་པ་དེ་དགོན་པ་གི་མིང་དེ་དེ་འདྲ་ག་འདྲས་བྱུང་སོང་། ཞྭ་མོ་དགོན་པ་ཟེར་མཁན་དེ་སྔོན་མ་སྔོན་མ་ང་ཚོ་ཡིད་དགོན་དེ་བཀའ་བརྒྱུད་རེད་ཤག་བཀའ་བརྒྱུད་རེད་འདུག་དེ་བཀའ་བརྒྱུད་ཟེར་ནས་དེ་ནས་ལུང་པ་གཅིག་ནས་ད་ལུང་པ་དེ་ཆག་འཇིག་འགྲོ་ནས་མ་བསྡད་མ་གཏོང་བ་ནས་ཡང་མ་སྤོ་འོང་དགོན་པ་ཚོ་སྤོ་འོང་། དེ་ནས་དེ་ག་ས་གར་ཆག་ཅིག་འགྲོ་དེ་ཤག་བཀའ་བརྒྱུད་རེད་འདུག་དེ་ཞུ་དེ་ལ་དེ་ནས་མ་ཡོང་ནས་དེ་ནས་ཡ་སྒྲོལ་བླ་མ་ཟེར་མཁན་ཅིག་བྱུང་ཤག་བླ་མ་ཅིག་དེ་གི་དེ་ནས་ད་དགོན་པ་དེ་ཡིན་རི་ཁ་ལ་ཆགས་དུས་ད་དེ་ནས་མ་མི་སྒེར་མ་ཆགས་དགོས་འདུག་ཟེར་ནས་ད་མི་སྒེར་ཐང་ཀ་འདྲ་འགྱུར་བ་ད་དེ་དེ་ཚེ་དེ་མ་ད་དེ་རི་ལ་ཡང་མཐོན་པོ་རེད། འོ་དེ་ནས་མ་ཆགས་ཡག་གི་དགོན་པ་བཞེངས་ཟེར་ནས་དེ་ནས་ཀྱི་བླ་མའི་ཞྭ་མོ་དེ། ཞྭ་གཅིག་ཁུར་འགྲོ་ཞྭ་སྤུ་རོ་ནས་ཀྱི་ཁུར་འགྲོ་ཞྭ་མོ་དེ་དེ་གཡུག་པ་རེད་ཟེར་བ་དང་། དེ་མིང་དེ་ཞྭ་མོ་དགོན་པ་ཟེར་དེ་ཐོགས་པ་རེད། བླ་མའི་ཞྭ་མོ་དེ་ཁུར་འགྲོ་ཞྭ་གི་ཁྱེར་འགྲོ་དེ་ཞྭ་མོ་དགོན་པ་ཐོགས་ཡིན། རྒྱ་ཞྭ་དགོན་དམ་ཆོས་ངེས་ལེགས་ཟེར་དམ་ཆོས་གླིང་ཟེར། རྒྱ་ཞྭ་མོ་དགོན་པ་ངེས་ལེགས་དམ་ཆོས་གླིང་ཟེར། འོ་དེ་དེ་འདྲའི་མིང་ཐོགས་ཡིན་ཟེར་བ་རེད། ད་དེ་དགོན་པ་ཆགས་ས་གི་དེ་ས་ཆ་དེ་དུ་དཔལ་འཁོར་ལོ་སྡོམ་པ་གི་གནས་ཡིན་ཟེར་གྱི་རེད། ད་དེ་འདྲ་བཤད་རྒྱུ་ཡོད་རེད་བཤད་རྒྱུ། དེ་གཞུག་མ་ཆགས་ཤག་ད་དེ་དུས་དེ་ཁ་ཐུག་ཚོས་དགེ་ལུགས་བསྒྱུར་ཚར་ཤག་དེ་དགེ་ལུགས་ག་འདི་འདི་བསྒྱུར་འདི་དགེ་ལུགས་བསྒྱུར་འདུག་དེ་ང་ཚོ་ཕ་ཡུལ་སྲུང་མ་ཅིག་ཡོད་རེད་དེ། རྒྱལ་མོ་མཚོ་ཟེར་མཁན་དེ། རྒྱལ་མོ་མཚོ་ཟེར་མཁན་དེ་དེ་རེད་འདུག་ལྷ་མོའི་སྤྲུལ་པ་རེད། ལྷ་མོ་ཐུགས་ཀྱི་སྤྲུལ་པ་ལྷ་མོའི་སྐུ་ཟེར་ནས། འོ་དེ་དེ་བཀའ་བརྒྱུད་ཀྱི་སྲུང་མ་རེད་འདུག་དེ་ག་དེ། སྲུང་མ་དེ་བཀའ་བརྒྱུད་ཀྱི་སྲུང་མ་རེད་དེ། རྒན་ལགས་ཞྭ་མོ་དགོན་པ་ཨ་ནི་རྒྱུད་སྨད་གྲྭ་ཚང་དེ་དང་པོ་དང་པོ་འབྲེལ་བ་ག་འདྲས་བྱུང་སོང་། དང་པོ་དང་པོ་དེ་དེ་དང་དེ་ཞེ་དྲག་གི་དང་པོ་བཀའ་བརྒྱུད་རེད་ཡོད་ར། དེ་བཀའ་བརྒྱུད་ཚོས་དགེ་ལུགས་ལ་བསྒྱུར་བ་ར། བཀའ་བརྒྱུད་དགེ་ལུགས་ཟེར་གྱི་ཡོད་ར། ཆོས་ལུགས་རྙིང་མ། བཀའ་བརྒྱུད་ས་སྐྱ་དགེ་ལུགས། དང་པོ་བཀའ་བརྒྱུད་རེད་འདུག་དེ་བཀའ་བརྒྱུད་ཚོས་དགེ་ལུགས་ལ་བསྒྱུར་འདུག་ད་ཕལ་ཆེར་ང་ཚོ་རིག་པ་གི་བཏང་ན་དེ་འདྲ་གསལ་པོ་ཞིག་ཧ་གོ་མེད། ཡིན་ན་རྒྱལ་བ་ལྔ་པ་གི་དུས་སུ་དེ་ནི་བཀའ་བརྒྱུད་མང་པོ་ཅིག་དགེ་ལུགས་ལ་བསྒྱུར་འདུག་དེ་འདྲའི་གི་རྒྱུན་རིང་གྲས་དེ་ཡིན་པ་འདྲ། དགེ་ལུགས་བཀའ་བརྒྱུད་དགོན་པ་ཆུང་ཆུང་དེ་ཚོ་གང་ག་ཡང་ཚུར་རྡོག་རྡོག་གཅིག་ཟེར་ནས་བརྒྱད་སྟོང་དེ་ཚོ་དེ་འདྲ་རེད་འདུག་བརྒྱད་སྟོང་ཟུར་དགོན་པ་ཟེར་མཁན་དེ། བཀའ་བརྒྱུད་མོ་དགོན་པ་མང་པོ་ཅིག་ཚུར་བདེ་སྐྱིད་ལ་བསྒྱུར་བྱུང་། རྒྱལ་བ་ལྔ་པའི་དུས་སུ་རེད། རྒྱལ་བ་ལྔ་པ་བརྒྱུད་གོ་དང་། དེ་ང་ཚོ་བ་དེ་འདྲའི་ཁ་ཐུག་དེ་ཅན་ཡིན་གྱི་ས་ད་རིག་པ་གཏོང་ན་དེ་འདྲ་ཡིན་རེད་བྱས་མ་གཏོགས་ད་གསལ་པོ་བཤད་ཡ་མི་འདུག་ལ་དེ། རྒན་ལགས་རྒྱུད་སྨད་གྲྭ་ཚང་འདི་ར་དེ་སྒྲིག་ལམ་འདི་དཔེ་མི་སྲིད་བཙན་པོ་ཡོད་རེད་ས། སྒྲིག་ལམ་འདི་སྒྲིག་འཛུགས་འདི། ཨོ་རེད། དཔེ་བཙན་པོ་རེད་ས། དཔེ་དྲག་པོ་རེད་ས། རེད་རེད་རེད། ཁྱེད་རང་ཕ་ཡུལ་ལ་བཞུགས་ན་དེ་ཐོག་ལ་དེ་ཧ་གོ་རྒྱུ་ཡོད་རེད་བས་ས། ཨ་ནི་དེ་ཧ་གོ་ན་ག་རེ་བྱས་ནས་དེ་ག་རང་རྒྱུད་སྨད་ལ་འཛུལ་བ་རེད་ས། རེད། རྒྱུད་སྨད་དུ་སྒྲིག་ལམ་དེ་ཅི་ལྟར་ཡག་པོ་རེད་ཟེར་བ་ར། བཙན་པོ་རེད། ཨོ་བཙན་པོ་རེད། རྒྱུད་སྨད་ལ་འཛུལ་ན་དེ་བདེ་ཐང་དེ་བདེ་པོ་ཡོད་མ་རེད་ས། སྐྱིད་པོ་ཡོད་མ་རེད་ས་རེད་ཧ། ག་རེ་ཟེར་ན་རྒན་ལགས་དེ་ཚོ་དྲག་པོ་རེད། ཨ་ནི་དཔེ་ཆ་དཔེ་དབང་པོ་ལོ་སེམས་དགོས་རེད། རེད། ཡི་དེ་ཏིས་ལོས་ལོས་བྱས་བསྡད་ཡོད་མ་རེད། ཨ་འདྲི་ཟེར། རྒན་འདྲི་ཟེར་གྲྭ་ཚང་རྒྱུད་སྨད་གྲྭ་ཚང་ལ་ཡང་སྒྲིག་ལམ་དེ་བཙན་པོ་ཞུ་བ་རེད་བ། ཨོ་རེད་བ། འདི་ཧ་གོ་གི་གོ་གི་ལ་རྒན་ཨེ་ནི་ད་རྒྱུད་སྨད་ལ་འཛུལ་རེད་བ། ཨོ་རེད་རེད། ཨོ་རེད། འདི་ཨེ་ནས་བྱས་ཙང་བཙན་པོ་འདི་འདྲས་ཡོད་ཧ་གོ་ནས་ད་འདོད་རྒྱུད་སྨད་ལ་འཛུལ་དགོས་ཡོད་གི་ཨེ་ནི་ག་འདྲས་རེད། ཕ་ཡུལ་གཞིས་དགོན་དགོན་པ། ཨོ་རེད། སྒྲིག་འཛུགས་དམ་པོ་དང་ནི་དཔེ་ཆ་ཀློག་ལ། དེ་ཡིན་ཡང་དེ་དེ་ནང་ལྟར་གྱི་བཟོ་ཡག་གི་འདོད་པ་ཡོད་རེད། ང་ཚོ་ཕ་ཡུལ་གྱི་གྲྭ་པ་རྒན་པ་ང་ཚོ་སྐར་མ་དེ་འདྲ་ཡོད་ར། མི་རྒན་རྒོན་དེ་འདྲ། ཕ་ཡུལ་ནས་གྲྭ་པ་རྒན་པ་དེ་ཚོ་དེ་འགྲོ་དེ་འགྲོ་ནས་དེ་ཕ་མར་ཡོང་ནས་ཕ་ ཕ་ཡུལ་ལ་ཡིག་དགོན་དེ་ནང་ལྟར་བཟོ་དགོས་རེད་ཟེར། རྒྱུད་སྨད་ནང་ལྟར་བཟོ་དགོས་རེད། བཟོ་ཐུབ་ཡག་གི་རེ་བ་རྒྱག་དགོས་ཟེར་དེ་ནས་ཟེར་སློབ་སྦྱོང་དེ་མ་སོང་རྒྱག་ཡོད་རེད། ང་ཚོ་དེ་ནས་དེ་ཉན་ནས་ངོ་ཁ་བྱས་རེད། ད་ཡིན་རྒྱུ་དུ་ང་མ་འགྲོ་ཆགས་རེད། ད་དེ་མ་འགྲོ་མ་གི་བོད་ས་ཤོར་འགྲོ་ར། དེ་རྒྱ་གར་ལས་དེ་ར། ས་ཤོར་ནས་རྒྱ་གར་ལས། འོ་དེ་འགྲོ་མ་ཐུབ་པ་རེད། ད་དེ་རྒྱ་གར་ལས་འོང་། ད་ལོ་29བར་དུ་ལྷ་སར་བསྡད་ཡ་རེད། 22ནས་29ལ་དུས་ལོ་བ་རེད། 1959ལོ་བོད་ས་ཤོར་དུས་ང་29རེད། དེ་ནས་རྒྱ་གར་སླེབས་པ་ཕ་ཡུལ་ནས་འགྲོ་མ་ཐུབ་པ་ར་དེ་རེད། རྒན་ལགས་ཡི་དང་པོ་ར་དང་པོ་རྒྱུད་སྨད་གྲྭ་ཚང་མ་འཛུལ་གོང་ལ་དེ། ཕ་ཡུལ་ནས་ལྷ་ས་བར་དུ་དེ་ལམ་ཁ་ལ་ག་འདྲས་ཕེབས་པ་རེད། ཨ་ནི་རོགས་པ་སུ་རེད། ཨ་ནི་དཀའ་ལས་བརྒྱབ་པ་དཀའ་ལས་ག་རེ་ཡོད་རེད། ལམ་ཁ་ལ་ཡ་རྐང་པ་རྒྱག་རྡོ་དྲིལ་ཁུར་འོང་བ་རེད། ལྷ་ས་དང་ང་ཚོ་ལི་ཐང་གཉིས་བར་རེད། ཞག་པོ་75འགོར་སོང་། རྡོ་དྲིལ་ཁུར་ནས། རྩམ་པ་དང་ཆུ་དང་སོ་སོའི་འབག་དེ་ཆ་གོས་ཤེས་གོས་ཤེས། དེ་ནས་གནས་ཚང་གྲོང་པ་ཡོད་ས་ལ་གནས་ཚང་གཡར། མེད་ས་ལ་དེ་ནས་ཐང་སྟེང་ནས་དེ་ནས་ཉལ། ཤིང་ནགས་ཡོད་ས་ཤིང་ནགས་སྟེང་ཉལ། འོ་དེ་ནས་ཟེར་ཡོང་བ། ཞག་པོ་75འགོར། དེ་དུས་ལམ་ཁ་ཆུ་ཆེན་པོ་དེ་ཚོ་ལ་ཟམ་པ་མེད་ངེས་དེ་ནས་ཀོ་བ་དང་འབྲིང་ལ་འགྲོ་དགོས་དེ་འདྲ་ཡོད་རེད། ཟམ་པ་ཡོད་ས་ལ་ཟམ་པ་རེད། ཆུ་ཆུང་བ་དེ་ཚོ་ད་བརྒལ་ནས་འགྲོ་རྒྱུ་རེད། དེ་ནས་ལམ་ཁ་བདེ་པོ་ཡོད་མ་རེད། ད་རྟ་དང་དྲེལ་དང་དེ་ཚོ་རྒྱབ་བཀལ་འགྲོ་ར་བོད་ལ་རེད་མ། དེ་ནས་མཛོ་གཡག་དེ་ཚོ་རྒྱབ་བཀལ་ས། ད་དེ་ཚོ་ཐག་རིང་པོ་ཞེ་དྲག་འགྲོ་མ། རྟ་དང་དྲེལ་དེ་ཚོ་ལྷ་ས་དང་ང་ཚོ་ཕ་ཡུལ་འགྲོ་ཐུབ་ར་ཡ་མ། རྡོ་དྲིལ་གོང་འོ་དེ་ཚོ་ང་ཚོ་དེ་དུས་མཉམ་པོ་འོང་མ་རེད། ང་རང་ཚོ་མི་11ཙམ་ཡོད་ཕ་ཡུལ་ལ་འོང་དུས། ང་ཚོ་གྲྭ་པ་བརྒྱད། ཨ་ནེ་གཅིག་ཆོག་དེ་སྐྱེ་དམན་གཉིས། མི་གསུམ་གྱི་མི་11ཡོད། དེ་ནས་དེ་འོང་བ་རེད། ཡ། ལྷ་ས་ཕེབས་ཚར་ནས། ལྷ་ས་ཕེབས་ཚར་ནས་ལམ་སང་རྒྱུད་སྨད་གྲྭ་ཚང་ལ་འཛུལ་ཡ་ཡོད་མ་རེད་ཟེར། ལམ་སང་འཛུལ་ཡ་ཡོད་མ་རེད། ལམ་སང་དེ་དགེ་རྒན་འཚོལ། དགེ་རྒན་འཚོལ་འགྲོ། དེ་ནས་ཀྱང་དེ་ནས་དགེ་རྒན་ང་དཔེ་ཚང་བསྡད་ཀྱི་ཡིན་ཟེར། ག་རེ་རྒྱུད་སྨད་གྲྭ་ཚང་འཛུལ་གྱི་ཡིན་ཟེར་ལབ་དགོས་ར། དེ་བཟོ་ཚར་ནས་དེ་ནས་གཞི་ནས་དེ་ནས་དཔེ་ཆ་ལྟ་དགོས་ར། ད་དཔེ་ཆ་ཕ་ཡུལ་ནས་འདོན་སྟངས་དང་རྒྱུད་སྨད་གྲྭ་ཚང་འདོན་སྟངས་ཆུང་པོ་གཅིག་གི་མ་རེད། དེ་ཚོ་ཕར་བསྒྱུར་བཅོས་གཏོང་། དེ་འདྲ་བཟོ་དགོས་རེད། དེ་རིང་ང་བསྒྱུར་བཅོས་གཏོང་། ཟླ་བ་གསུམ་ཙམ་ཅིག་བསྒྱུར་བཅོས་གཏོང་ཡིན་གྱི་རེད། བཞི་པ་ལྔ་པ་དྲུག་པ། འོ་རེད། ཟླ་བ་གསུམ་ཙམ་ཅིག་མེད་ཙམ་ཅིག་རེད་ད། དེ་འདྲ་དཔེ་མཚོན་དེ། ཟིན་རྒྱུ་དེ་ཕ་ཡུལ་ལ་བློ་ལ་ཟིན་ཚར་རེད། ད་དཔེ་ཀློག་གཏོང་ཡ་ར། དེ་ནི་འདོན་སྟངས་ལབ་ཡ། དེ་འདྲ་རེད་དེ། ལྷ་ས་ལ་བཞུགས་ན་ཁྱིམ་ཚང་ཞིག་སྦྱིན་བདག་བྱེད་དགོས་རེད་ཟེར། ཁྱེད་རང་ཚོ་ལ། ལྷ་ས་ལ་དེ་དུས་རྒྱུད་སྨད་གྲྭ་ཚང་གི་ནང་སོང་ཁ་ལག་སྤྲད་གི་མ་རེད། ཁ་ལག་སོ་སོའི་དགེ་རྒན་གྱི་ཕར་ཚུར་ཐབས་ཤེས་བྱས་ནས་སྦྱིན་བདག་དེ་འདྲ་འཚོལ་དགོས་རེད་ད། སྦྱིན་བདག་དེ་འདྲ་བྱེད་མཁན་དེ་འདྲ་མི་ཚང་ཡག་པོ་དེ་འདྲ་ཡོད་ར། འོ་དེ་འདྲ་ལ་སྦྱིན་བདག་བྱེད་རོགས་ཞུས་ཟེར་ནས་ཞུས། དེ་ནས་ཁོ་གིས་སྦྱིན་བདག་བྱེད་རྒྱུ་ཁས་ལེན་ན་དེ་ནས་དེ་བྱེད་གི། ང་ཚོ་དེ་ཡང་འོ་དེ་ཕ་བོང་ཁ་བླ་བྲང་ནས་སྦྱིན་བདག་བྱས་ཟེར། སྐྱབས་རྗེ་ཕ་བོང་ཁ། ཕ་བོང་ཁ་བླ་བྲང་ནས་འོ་ད་སྦྱིན་བདག་བྱས་རེད། ཟླ་བ་གསུམ་རིང་ཕ་བོང་ཁ་བླ་བྲང་བཞུགས་རོགས། འོ་ཞིག་དེ། དཔེ་ཆ་དེ་བསྒྱུར་བཅོས་བཏང་ཡའི་དུས་ཚོད་དེ། འོ་དེ་དཔེ་ཀློག་གཏོང་དེ་བླ་བྲང་དེ་ཡ་རེད། བླ་བྲང་རྒྱ་ཆེན་པོ་དེ་ལྷ་ས་ལ་ཆགས་བསྡད་ཡོད་རེད། ཁོ་རང་བླ་མ་ཡ་དེ་དུས་ཕ་བོང་ཁ་མཆོག་སྤྲུལ་དང་དགོངས་པ་རྫོགས་འགྲོ་ངེས་དེ། དེ་དུས་ངོས་འཛིན་བྱས་ཚར་དེ་རེད། དེ་ནས་ཡིན་ནས་གྲྭ་ས་ནས་ཕྱག་དཔེ་གཟིགས་བཞུགས་དེ་འདུག་ཕ་བོང་ཁ་ཕྱག་མཛོད་དེ་ཡོད་རེད། ཕྱག་མཛོད་སྔ་མ་ཁྱོད་དེ་མཇལ་མྱོང་ར། དགོངས་པ་རྫོགས་འགྲོ་ངེས་ཡོད་ཅེས་པོ་ཆོག་དེ་རེད། ཕྱག་མཛོད་ཡོད་ནི་མ་གོ་ར་རེད། རྒན་ལགས་ཁམས་ཚན་ག་ནས་ཡིན། ཁམས་ཚན་འདི་འབྱོར་པ་ནི་གསེར་ཁུང་ཁམས་ཚན། གསེར་ཁུང་ཁམས་ཚན། ཡ། ལྷ་ས་ལ་ཕེབས་ནས་ཁམས་ཚན་འདི་ལ་དེ་འཛུལ་མཁན་མི་ག་ཚོད་རེད། ལྷ་ས་ལ་ང་ཚོ་མི་ཉུང་ཉུང་རེད། ས་ཐག་རིང་པོ་རེད། དེ་ནས་འོང་མཁན་མེད། དེ་ནས་ཞེ་དྲག་དེ་ཡང་འོང་ན་ཡང་འབྱོར་པ་ནི་དེ་འདྲ་འཛུལ་མཁན་དང་དཔེ་ཆ་ལྟ་མཁན་མེད། ལོ་ལྷ་ས་ནས་མཆོད་མཇལ་གྱི་འགྲོ། གནས་སྐོར་འགྲོ་མ་འགྲོ་དེ་ནས་བཟོ་དེ་བསྡད་མཁན་ཉུང་ཉུང་རེད། ལྷ་ས་ལ་གསེར་ཁུང་ཁམས་ཚན་ཕལ་ཆེར་གྲྭ་པ་40དུ་མ་གཏོགས་ཡོད་རྒྱུ་མ་རེད། 40 ཞེ་གྲངས་དང་50རེད། དེ་ཡོད་མ་རེད། གསེར་ཁུང་ཁམས་ཚན་ཉུང་ཉུང་རེད། ཡིན་དུས་འབྱོར་པ་གྲྭ་ཚང་ཁམས་ཚན་གཅིག་ཁམས་ཚན་བཞི་གི་རྩ་བ་ནས་བརྒྱད་རེད་དེ། བཞི་གི་རྩ་བ་ནས་གཅིག་དེ་རེད། ཡིན་ན་དེ་ནི་ད་ལྟ་རྒྱལ་རོང་ཁམས་ཚན་དེ་ལྔ་རེད་འགྲོ་རེད་དེ། རྒྱལ་རོང་ཁམས་ཚན་དེ་འབྲུག་ཁམས་ཚན་མི་ཚན་ཕར་ཕྱིན་འགྲོ་ཁམས་ཚན་རེད་འགྲོ་ངེས་ཀྱི་རེད། རྒན་ལགས་ཉིད་ལྷ་ས་ལ་ཕེབས་ནས་རྒྱུད་སྨད་མ་འཛུལ་གོང་ལ་དེ་ལོ་ག་ཚོད་འགོར་སོང་། ལོ་ག་ཚོད་ཕྱིན་སོང་། མ་འཛུལ་གོང་ལོ་གསུམ་མ་གཏོགས་འགོར་མ་ཐལ། ང་དཔེ་ཆ་ཕ་ཡུལ་ནས་འདོན་ཚར་ར། དེ་ནས་ང་ཚོ་སེམས་ཁོང་ཁོང་ཚོ་ལ་འཛིན་མཁན་ཞེ་དྲག་ཡོད་མ་རེད། ད་རྒྱུད་པ་གྲྭ་ཚང་ཁོང་ཚོའི་གང་ག་ལ་ལྷུང་བཟེད་ག་ཚོད་ཡོད་ན། ལྷུང་བཟེད་མགོ་ཁོང་ཚོའི་མགོ་བགོ་བཤའ་རྒྱག་འོང་རེད། ད་ཁོང་ཚོའི་སེམས་ཁོང་ཁོང་ཚོའི་འཛིན་མཁན་མེད་ན། མང་ཆེ་བ་ཚ་བ་ཁོང་ཚོའི་ཐད་འགྲོ་རེད། ཚ་བ་ཁོང་ཚོའི་པ་ཡོད་ཡོད་པ་རེད། དཔེ་ཚང་རྒྱ་ཁ་ལག་ཏུ་འདོན་རྒྱུ། འདོན་རྒྱུ་འོག་ལ་མ་ཆགས་ཕལ་ཆེར་ཡིན་གྱི་རེད། ལ་རྒན་ཉི་མ་དུ་ཁོ་ཚོ་བསྟན་པའི་ལོ་བཞི་རེ་ཙམ་ཙམ་སྒུག་མཁན་དེ་འདྲ་ཡོད་ད་དེ། སྒུག་འདུག་དགོས་རེད། ང་ཚོ་འཛིན་མཁན་ཡོད་ན་ང་ཚོ་ཁོང་ཚོའི་ནང་སང་ཐོབ་གི་རེད། དཔེ་ཆ་རེད་ན། དཔེ་ཆ་མ་རེད་ན་ཡོད་མ་རེད། དཔེ་ཆ་རེད་ཟེར་ན་ང་ཚོ་དེ་ནང་སང་ཐོབ། ང་ག་ནང་སང་ཐོབ་སོང་། ང་ཚོ་མི་སང་དགེ་ཆོས་པས་ད་ལྟ་ང་ཚོ་གཉིས་རོགས་པ་བྱས་ཏེ་གྲོངས་སོང་མ་དེ་ལ་ས་ལ། ངོ་སང་དེ་ནང་སང་ཐོབ་སོང་། ང་ཚོ་ཕ་ཡུལ་ལ་ཟླ་བ་གསུམ་པ་ལྷ་རེད། བཞི་པ་ནས་དཔེ་ཚང་དེ། ལྔ་པ་དྲུག་པ་ནས་དེ་རྒྱུགས་སྤྲོད་བྱས་རེད། ཚེ་ཕྱི་མའི་ནང་གི་ཚེ་ཆོས་དོ་རྒྱུགས་སྤྲོད་བྱས་ངེས་རེད། རྒན་ལགས་དང་པོ་རྒྱུད་སྨད་ལ་འཛུལ་ནས་ཉི་མ་དང་པོ་གཉིས་པ་དེ་བསམ་བློ་ག་འདྲ་ག་འདྲ་འཁོར་སོང་། དང་པོ་དང་པོ་རྒྱུད་སྨད་ལ་འཛུལ་ནས་གསར་པ་དེ་ར་ཚང་མ་རེད་རེད་རེད། ག་འདྲ་བསམ་སོང་། དང་པོ། རྒྱུད་སྨད་གྲྭ་ཚང་ཆོས་འདི་ག་རེ་ཟེར་དགོས་རེད། དབྱར་ཆོས་ལ་ཕེབས་ཏེ་ང་ལྷ་ས་འོང་དུས་ཞོལ་ལ་ཕེབས་དུས་ད། ཞོལ་ལ་ཕེབས་ནས་དེ་ནས་རྒྱལ་ཐང་། དེ་ནས་ལྷ་ས་སླེབས། ལྷ་ས་སླེབས་ནས་གྲྭ་པ་དབྱར་ཆོས་སྐོར་མཁན་གང་ག་ལྷ་དབྱར་ཆོས་འགྲོ་ཚར་རེད། རྒན་པ་ཁ་ཤས་འདུག་མ་གཏོགས་ད་རྒན་པ་ཚོ་ནི་ཚོགས་ཐོག་ནས་ཡོང་བ་ཁོ་ས་སོ་སོ་བཞུགས་དེ་ནས་བསྡད་རྒྱུ་རེད། དེ་ནས་ང་ཚོ་རྒན་དེ་དེ་ནས་རྒན་དེ་དཔེ་ཆ་ན་ཁྲིད་དེ་དེ་ནས་རེད། དབྱར་ཆོས་མ་གྲོལ་ནས་ཞོལ་དང་པོ། གཉིས་པ་གྲོལ་བ་རེད། ད་གཉིས་པ་མ་གྲོལ་ནས་དེ་ནས་གཞི་ནས་ཁོ་ཚོ་ཐུག་ཡོད་དེ། དེ་ནས་ང་ངའི་ད་ལོ་གཅིག་ང་ངའི་མི་ཁ་ཤས་ཀྱི་བ་དེ་དུས་ངོ་ཤེས་ར། ད་རྒན་པ་རྒན་པ་ཚོ་ང་ངོ་ཤེས་གི་མ་རེད། ང་ཚོ་ཆུང་ཆུང་ག་དུས་འགྲོ་ཚར་ར། འོ་དེ་དུས་རྒན་མི་ལ་ཟེར་ཡ་རེད། ངའི་རྒན་ལྟེ་བ་དེ་རེད། རྒན་མི་ལ་རེད་ཡ་ཚོ། དེ་ནས་རྒན་ཐུབ་བསྟན་ཚེ་རིང་ཡོད། འོ་ཁོང་དབྱར་ཆོས་ཁོ་ཚང་ནས་དེ་དུས་སྤྲི་ག་ཆུང་བ་རེད། དེ་བྱས་ལ་ས་དེ་ནས། དེ་རྒན་ཚོ་དཔེ་ཆ་ན་དེ་དཔེ་ཀློག་སྟངས་དེ་དེ་དེ། དེ་ནས་ཁོ་ཚོ་སླེབས་འོང་། དེ་སླེབས་འོང་ནས་དེ་ནས་ཁོ་ཚོ་དེ་ནས་བདེ་ཆེན་དབྱར་ཆོས་འགྲོ་སོང་། མ་སླེབས་འོང་དེ་བློ་བཟང་རྒྱལ་ཟེར་ནས་ཤ་དུད་པའི་དྲུང་ཡོད། བལ་ཡུལ་ནས་ཡོང་ངེས་ཨོ་ཁོ་ཚོ་སླེབས་འོང་ང་། དེ་ནས་ཁོ་འགྲོ་དེ་ནས་དེ་ནས་ང་ཚལ་ཆོས་ཐོག་རྒྱུགས་སྤྲོད་བྱས་ནས་དེ་ནས་ཚལ་ཆོས་ཐོག་གཞི་ནས་འགྲོ། ཚལ་ཆོས་ཐོག་ལ་རྒྱུགས་སྤྲོད་བྱས། ཚལ་འགྲོ་དུས་དེ་ནས་རྒྱུད་པ་གྲྭ་ཚོགས་ཚོགས་ས་དེ་འདུས་གཞི་ནས་མཇལ་ཡ་རེད། དེ་བར་ཚོགས་ཚོགས་ས་མཇལ་ཡོད་མ་རེད། དེ་ནས་ཚལ་ཆོས་ཐོག་ཚོགས་ཚོགས་ས་དེ་མཇལ་ཡོང་དུས་ཨ་འོ་ད་དེ་བསོད་ནམས་ཡོད་ངེས་ཀྱི་མེད་ན་ཁག་པོ་རེད། ཨ་འོ་དེ་འདྲ་གི་བསོད་ནམས་ཡོད་བ་ནི་བཟང་ས་དྲན་སོང་ད། དངོས་གནས་དྲན་སོང་། དེ་ནས་ད་སོ་སོ་བསོད་ནམས་མེད་ན་དེ་ནས་ཁག་པོ་འོང་གི་རེད། བསམ་སྟེ་རྒྱུད་གཞུང་ཚོགས་ས་དེ་མཇལ་སོང་བ། རང་མེད་པ། མི་ཤི་ཤོག་དེ་ག་དེ་འདྲ་རེད། དེ་ག་དེ་ན་དད་པ་ཡག་པོ་ཡོད་ར། དེ་ཡིན་མ་པ་རྒན་རུ་ཁྲི་ཐོག་ཁྲི་ཐོག་ཆགས་འདྲ་མ་དང་། ཨ་ཙི་སང་སང་ན་ཅི་པ། དེ་རྒྱུད་གཞུང་དེ་ཚོ་དེ་དུས་དེ་ཚོགས་གི་རེད། ག་ཚོད་ཆོས་ར་ཚོགས་གི་རེད། ཆོས་ར་ནི་ཚལ་ཆོས་ཐོག་ལ་ཤིང་སྡོང་ཆེན་པོ་ཡོད་དེ་འོག་ཚོགས། དེ་ནས་གཞུང་འབྲེལ་ཀུན་ཏུ་དཀར་པོ་ཟེར་བ་དེ་རེད་པ་རེད་ད་ནི་པ། དེ་ནས་ང་ཚོ་ངའི་ངོས་ནས་ལོ་གཅིག་ང་ངའི་བློ་བཟང་རྒྱ་གྲོང་ངེ་ཟེར་དེ་ཁོ་དེ་ཨ་ཙི་ཁོ་རང་ཚོ་སྐྱེ་བ་བཟང་པོ་ཡག་པོ་རེད་ཟེར་སོང་། ད་ང་དེ་ང་ཚོ་དེ་འདྲ་ད་འཛུལ་གྱི་རེད་དོ་རེད། རྒྱུགས་སྤྲད་ཡ་དེ་རེད་དེ་ད། ད་རྒྱུགས་སྤྲད་ཡ་ལ་དཔེ་མི་སྲིད་པ། དགེ་རྒན་ཚང་གི་སློབ་བྱ་ཞིབ་པོ་བརྗོད་ཡོད་ར། ཨོ་ཡ། སྟོང་སྐུ་འདོད་རུང་རྒྱ་ཆེ་ཚིག་ལ་མ་གཏོགས་པ་ད་ཞིབ་པོ་བྱེད་ད་ཡག་པོ་དགོས། ཨོ་དེ་མ་རེད་ན་ལམ་སང་དགེ་རྒན་དང་དེ་ནས་རྒྱུགས་ཡོད་མ་མ་འཕྲོད་ན་དགེ་རྒན་ཡ་དཀའ་ལས་ཁག་པོ་དགེ་ཕྲུག་ཡ་དཀའ་ལས་ཁག་པོ་འདི་ནང་ཞིབ་པོ་བྱེད་རེད། དེ་བྱས་ན་དེང་སང་དེ་པ་འདི་པ་དཔེ་མི་སྲིད་གུ་ཡངས་པོ་རེད་ད། ངོ་མ་གི་དེ་དཔེ་མི་སྲིད་པའི་དང་པོ་ཞིབ་པོ་བྱེད་རེད། དེ་ནས་དེ་མི་དགོས་ཁོང་ཚོའི་དེ་ཐུག་མ་ངེས་ཆེན་པོ་རེད། དེ་སྡུག་པ་བྱུང་ན་ཁོང་ཚོས་ཡང་གཏོང་གི་རེད་ཟེར་ཉེན་ཁ་ཡོད་རེད། དེ་འདྲའི་སྐད་ཆ་ཡོད་རེད། ཁང་ཚན་གཏོང་འགྲོ་རེད་ཟེར་ཡ་འདྲ། འོ་དེ་འདྲ་ད་དེ་འདྲ་ཡིན་དོ་དེ་ག་འདྲ་ན་བྱས་མ་རེད་བསམ་བསམ་ན་དྲན། དེ་ནས་ཚལ་ཆོས་ཐོག་ལ་དེ་རྒྱུགས་སྤྲད་པ། དེ་རྒྱུགས་སྤྲད་དེ་དེ་རྒྱུགས་འཕྲོད་སོང་དེ་ནས། ཚལ་ཆོས་ཐོག་ལ་ང་ཚོ་མི་18་ཡོད། མི་18། ང་ཚང་18་སེ་ཁུང་ཁོང་ཚན་ལ་སང་ད་བཞི་ཡིན་པ་ད་དེ་སྟོད་ལུང་བ་གཅིག་དེ་བཞི་བྱས། འོ་དེ་ནས་མང་ཆེ་བ་ཚ་བ་ཁང་ཚན་རེད། ཨེ་ཇོ་དེ། མཁན་ཟུར་ངག་དབང་ལགས་རེད། བླ་མ་དབང་མཛད། མཁན་ཟུར་ངག་དབང་ལགས། བླ་མ་དབང་མཛད་རེད། མཁན་པོ་སོག་པོ་ཅིག་ཡོད་རེད། སོག་པོ་ཟེར་ཞིག་ཟེར་ནས། སྒྲ་དང་སྒྲ་ནི་མཁས་པ་ཞེ་པོ་ཅིག་སུམ་རྟགས་སྙན་ངག་དེ་མཁས་པ་ཡིན། སྒྲ་གང་ག་ཉན་ཐུབ་མཁན་ཅིག་ཡོད་རེད་ད། མཁན་པོ་དེ། སྐུ་བགྲེས་པོ་བགྲེས་པོ་རེད། དགུང་ལོ་70་དོན་གྲངས་རེད་དེ། ད་ལྟ་ངའི་ལོ་ཚོད་དེ་ཅིག་ཡིན་གྱི་རེད། དེ་འདྲ་ཅིག་རེད། རྒན་ལགས་དང་པོ་རྒྱུད་སྨད་ལ་འཛུལ་ནས་ཆོས་ཐོག་ལ་ཕེབས་དགོས་རེད་ས། ཆོས་ཐོག་ལོ་དྲུག་རིང་ལ། ལྷ་ས་རེད། ཆོས་ཐོག་ཆོས་ཐོག་གྲྭ་པ་གསར་པ་ཚོ་ཆོས་ཐོག་འགྲོ་ཡས་ཅིག་ཡོད་ར། ཆོས་ཐོག་སྐོར་འགྲོ་ཡས་ཅིག་ཡོད་ར། ཨ་རེད། འོ་འདི་ལ་བོར་ད། ཨོ་ཨོ་ཨོ། དང་པོ་འཛུལ་ནས་དེ་ནས། འོ་འདི་སྐོར་དེ་བྱེད་རོགས་བྱེད། ཡང་འཛུལ་ས་རྒྱུགས་སྤྲད་ས་ནས་ཟླ་བ་གཅིག་ཙམ་ཅིག་ད་ལྟ་ཚོགས་ཚོགས་ས་འགྲོ་ཡ་ཡོད་མ་རེད། ནང་ཆོས་ནས་ཀྱི་མ་གཏོགས། དེ་ནས་གཞི་ནས་ཚལ་ཆོས་ཐོག་དེ་ཟླ་བ་གཅིག་ཙམ་འགོར་ར་དེ། དེ་བར་དུ་གི་དེ་ནས། འབྲས་སྤུངས་དབང་དང་དང་སེ་ར་ཆོས་སྡིངས་དང་འོ་དེ་ཚོ་གང་ག་ཚོགས་ས་འགྲོ་ཡ་ཡོད་མ་རེད། ལྷ་ས་སྟོང་ཆོས་ཡོད་ན་སེ་པ་ཚོ་ཡོང་ཆོག་པ་ཅིག་ཟེར་ནས་དགེ་བསྐོས་དང་དགོངས་པ་ཞུས་ནས་དེ་འདྲ་འགྲོ་ཆོག་རེད། དེ་ཕྱག་དེབ་རྒྱུགས་སྟངས་འདྲ་དེ་ཕྱི་ང་ཆབ་རིག་བྱས་ན་ཆབ་རིག་བྱེད་སྟངས་དེ་ལྟ་ཆོག་སོ་སོ་བྱེད་དགོས་མ་རེད་ད་དེ། དེ་ལྷ་ས་སྟོང་ཆོས་ཁ་ཤས་ཡོད་ད་དེ་ཚོ། དེ་ནས་གཞི་ནས་བོད་ཟླ་བདུན་པའི་15་ལ་དེ་ལྷ་ས་དེ་གའི་སྟོད་ལུང་སླེབས་བྱས་པ་རེད། བདུན་པའི་15་ལ་གྲྭ་ཚང་གི་གདན་རྒྱབ་རེད། དེ་དུས། དེ་ནས་གཞི་ནས་དེ་ཡར་ཚོགས་ཚུགས་པ་རེད་ལ། བོད་ཟླ་དྲུག་པ་ཚེས་པ་16་ལ་རྒྱུགས་སྤྲོད་བྱས་པ་རེད། བདུན་པའི་15་ལ་དེ་ནས་གཞི་ནས་ཚོགས་ཚུགས། ཟླ་བ་གཅིག་ཙམ་ཅིག་སྟོང་པ་ཡོད་པ་ད་དེ་བར། འདྲ་མེད། དེ་ནས་གཞི་ནས་ཡ་གིར་འགྲོ། ཡ་གིར་ནས་དེ་ནས་ཡང་འཛུལ་ཚར་ནས་དེ་ནས་གྲྭ་ཚང་ཐོག་ཁར་འགྲོ། དགེ་རྒན་ཚོ་འགྲོ་གི་རེད། ད་དགེ་རྒན་ཚོ་གྲྭ་ཚང་ཐོག་ཁར་སེ་པ་གང་ག་འགྲོ་ཚར་སོང་། དེ་ནས་ལྷུང་བཟེད་ཐོན་ཡག་གི་ལྷུང་བཟེད་གང་ག་དེ་གྲྭ་ཁ་བརྒྱབ་སྟེ་ཕྱག་མཛོད་ཚོ་དང་མར་རྩིས་ལེན། ཡར་ཊམ་ཀ་དཀར་པོ་80་རེ་ཡར་ཕུལ་དགོས་རེད་གྲྭ་ཚང་ལ། ལྷུང་བཟེད་རེ་རེ་ཊམ་ཀ་དཀར་པོ་80་རེ་ཡར་ཕུལ། དེ་ནས་ལྷུང་བཟེད་མར་ཞུས། ལྷུང་བཟེད་མར་ཞུས་ནས་མར་ཁོང་ད་དེ་ནས་དང་པོ་ནས་ལྷུང་བཟེད་ཡར་བ་དེ་གཉིས་བར་ཁ། དེ་མིན་གང་ལྷུང་བཟེད་གང་རྒྱུན་བཅོས་ཀྱི་རེད། ལྷུང་བཟེད་ལ་བཟང་ངན་གྱི་ཁྱད་པར་ད་དེ་ལྷུང་ཤུགས་ཡག་ངན་འདྲ་དེ་འདྲ་ཡོད་རེད། ཆེ་ཆུང་གི་སྣ་ཚོགས་ཡོད་དེ་ཅིག་རྙིང་པའི་གྲས་ཟེར་ན་སེར་པོའི་གྲས་ཟེར་ན་ལྷུང་བཟེད་ལ་ཁག་གཉིས་ཙམ་ཡོད་རེད། དེ་ནས་བྱས་ཙང་དེ་ལྷུང་བཟེད་ཡག་པ་གཉིས་ཡར་བཏང་ནས་ཕྱག་དེབ་དཔོན་དེ་ཆབ་རིན་ཡིན་ཟེར། དེ་གཉིས་ལ་དེ་ནི་ཚེ་ཆབ་རིན་དེ་ཕྱག་དེབ་དཔོན་གཉིས་ཁེལ་གི་རེད། དེ་སུ་ལ་ཐོབ་སོང་ན། དེ་ང་ཚོ་ང་དེ་གཅིག་ཐོབ་དང་ང་ཆབ་རིན་རེད་དེ། དེ་མིན་གང་ག་དེ་ནས་མར་རྒྱུན་བཅོས་ཀྱི་རེད། ལྷུང་བཟེད་རྒྱུན་བཅོས། གྲྭ་ཚང་ལ་ལྷུང་བཟེད་རེ་རེ་ལ་ཊམ་ཀ་དཀར་པོ་80་རེ་ཡར་ཕུལ་དགོས་རེད། དེ་ཁར་གྲྭ་ལྷུང་བཟེད་ཀྱི་རིན་པ་འདྲ་པོ་ཅིག་རེད། རེད་རེད་རེད། ལྷུང་བཟེད་ཀྱི་དུས་འདྲ་པོ་རེད། ད་སོ་སོ་ཡང་ཕ་ཡུལ་ལ་འགྲོ་ན་རེད། འོ་ད་མ་ཞུ་རྟེན་འདྲ་ཅིག་རེད། ད་སོ་སོ་བྱུང་སོང་ན་རེད། ལྷུང་བཟེད་ཡར་ཕུལ་དགོས་དང་། ལྷུང་བཟེད་བརླག་ཆོག་མ་རེད། ལྷུང་བཟེད་བརླག་སོང་ན། དེ་ནི་དགེ་རྒན་དང་། འོ་ད་ཁོང་ཚོས་གཏོང་ཡ་ཉེན་ཁ་ཡོད་ཟེར་དེ་རེད་ད། ལྷུང་བཟེད། ལྷུང་བཟེད་བརླག་སོང་། རྒྱུད་པ་གྲྭ་ཚང་གྲྭ་པ་ལྷུང་བཟེད་ཀྱི་གྲྭ་ཚད་རེད་ད། ལྷུང་བཟེད་དེ་དུས་554་ནས་ཅིག་ཡོད་རེད་ཟེར་གི་འདུག་དེ་རེད། ལྷུང་བཟེད། ད་ཞུ་ད་གུང་ཁྲན་ཡར་སླེབས་ནས་མར་འགྲོ་མཁན་ཞེ་དྲག་མ་བྱུང་བ་བྱས། ཡར་འཛུལ་མཁན་དཀའ་ལས་ཁག་པོ་ཞེ་དྲག་འདི་ཙམ་རང་མི་བྱས། ལྷུང་བཟེད་གྲངས་ཀ་ཞིག་ཟེར། དེ་འདྲ་རེད། རྒན་ལགས། ཆོས་ཐོག་ལ་ཕེབས་དུས་སྒྲིག་འཛུགས་ག་རེ་ག་རེ་ཡོད་རེད། སྐད་ཆ་བཤད་ཆོག་གི་ཡིན་ན་མིན་ན། ཨ་ནི་བང་རིམ་བྱས་ན་ཡིན་གཅིག་མིན་གཅིག་འགྲོ་དགོས་ན། ཨ་ནི་ཅ་ལག་ག་རེ་ག་རེ་འཁྱེར་དགོས་ན་འདི་གསུང་རོགས་གནང་། ཆོས་ཐོག་པ་འགྲོ་དུས་ད་ལྟ་སེ་བང་ཟེར་མཁན་ཅིག་ཡོད་རེད། ལམ་ཁ་འགྲོ་དུས་སེ་བང་འགྲོ་དགོས་ན། སེ་བང་འགྲོ་དགོས་ཡ་མི་དགོས་ཡ་དེ་འདྲ་ཡོད་རེད། སེ་བང་འགྲོ་དགོས་ན་དེ་ནི་དེ་ཆོག་མ་རེད། སྐད་ཆ་བཤད་ཆོག་མ་རེད། ནག་ཐུག་དང་ཁ་ལུད་སྣ་ལུད་དེ་ཚོ་གཡུག་ཆོག་མ་རེད། དེ་ནས་བོད་ལ་ལྷམ་ཐག་ལྷམ་གོག་གོན་ཡོད་ར། ལྷམ་ཐག་ཟེར་མཁན་ཅིག་བཅིངས་ཀྱི་ཡོད་རེད། ལྷམ་གོག་འདིར་ཡར་གོན་ཡ་བྱས་འདི་པར་ལྷམ་ཐག་བསྡམས་ས་ཅིག་ཡོད་ཡོད་ར། ཡང་ལྷམ་ཐག་རིང་པོ། འོ་དེ་བྲེགས་སོང་ན། དེ་བྲེགས་སོང་། ད་དགེ་ཚུལ་མན་ཆད་ཀྱི་དགེ་ཚུལ་རྒན་པ་དེ་དགོངས་པ་ཞུ་དགོས་རེད། ད་དགེ་སློང་གང་ག་གི་དེ་ནི་གཞུང་འབྲེལ་ལ་ཞུ་དགོས་རེད། གཞུང་འབྲེལ་དེ་དགེ་སློང་དགེ་ཚུལ་རྒན་པ་གཉིས་ཟུར་ལ་འགྲོ་དེ་རེད། གཡས་གཡོན་ལ་ལྟ་ནས་བང་སྒྲིག་གཏོང་ག་འདྲ་ཡིན་རེད་ནས་དེ་འདྲ་ལྟ་ནས། དེ་ནས་དགེ་དགོན་པ་ཤོད་དུས་ཞྭ་མོ་དེ་ནས་གི་གོ་དུས་རེད། དེ་ཞྭ་མོ་དེ་མར་བཀོད་ནས་དགེ་ཚུལ་དགོན་པ་ནས་རེད། དེ་དགེ་ཚུལ་དགོན་པའི་ལམ་བྱུང་སོང་དེ་ནས་ད་སྣང་དག་ཡ་ཅིག་ཤོག་རེད། ཕར་ཚུར་ལ་དོན་སྣང་དག་ཡ་ཅིག་དེ་མིན་དེ་གཅིན་པ་གཏོང་དགོས་ན་དེ་གཅིན་པ་གཏོང་དགོས་དེ་རེད། དེ་གཅིན་པ་ཚུར་ལ་གཏོང་ས་འགྲོ། འོ་དེ་འདྲ་རེད། དེ་མ་གཏོགས་སྐད་ཆ་བཤད་ཆོག་མ་རེད། ལུང་པ་ཁ་ཤས་ལ་ལམ་བཀོད་ན་འཁོན་ཆོད་ཀྱི་མ་རེད་ས། འདི་ཆུ་འདི་ང་རྒྱབ་ཚར་སོང་ན་ཆུ་དུང་མགོ་བཏོན་འདི་ང་རྒྱབ་ཚར་སོང་ན་དེ་ནས་མར་མ་བགྲོད་པར་སྣ་སྒོ་གོན་ཆོག་མ་རེད། སྣ་སྒོ་གདང་ག་རྒྱུ་རེད་ལ། དེ་ཁོང་གང་བྱེད་མ་རྐྱང་རྐྱང་འགྲོ་རྒྱུ་རེད། ད་དེ་ནས་ལྟོ་རྒྱུ་དོན་དུ་འོང་སྣ་རྒྱུ་སྣ་སྒོ་ཡ། གོན་ཆོག་གོན་དགོས་རེད། གོན་ན་ཡང་གདོན་འདྲེ་བ་གི་ཡར་གོན་འགྲོ་ཆོག་རེད། གདོན་འདྲེ་ཡར་ཚང་མས་གོན་ཆོག་མ་རེད། རེ་ཆ་བདག་པོ་རྔ་རྡུང་ངེས་དེ་སྦུག་རྡུང་ངེས་དེ་ག་རེ་ཟེར་དགོས་རེད། ཡར་གོན་འགྲོ་ཆོག་རེད། ཕྱི་ལོགས་ཡར་གོན་འགྲོ་ཆོག་དེ་མིན་གང་ག་གི་དེ་ནི་མཉམ་པོ་རེད། སྣ་སྒོ་མ་ཆག་ཆག་རྡོག་རྡོག་ཟེར་ནས། སྣང་ཡུལ་གང་ག་སྣང་སྒོ་ནང་ལ་རྫོང་བཞག་ཡོད། ད་ང་ཚོ་གི་རྒྱུ་ལྟ་དུ་མ་དེ་ཡོད་མ་རེད། དེ་ནི་གདན་གོང་ལ་ནི་དེ་བཅུག་རྒྱུ་རེད། སོ་སོ་སོ་སོ། དེ་ནས་གཞི་ནས་གྲུ་ཆུ་མ་ཕུལ་ནས་འཆི་བདག་མ་འདོན་འོང་དུས་དེ་ནས་གཞི་ནས་དེ་ཚུར་ལེན་ནས་དེ་ནས་སྣ་སྒོ་ཟླ་གམ་འོག་ལ་འདི་འདྲ་ཟེར་གོན་རྒྱུ་རེད། ཟླ་གམ་གོན་དུས་ར་ཡང་འདི་འདྲ་ཟེར་བཅུག་འོང་གོན་ཆོག་མ་རེད། ཟླ་གམ་འདི་འདྲ་ག་འདི་ནི་ནི་འོག་ལ་ཡ། འདི་འདྲ་ཟེར་ཡག་གང་ཨེ་ང་ད་ལྟ་ཁྱེད་འདི་འདྲ་ཟེར་ཟེར་བཟོ་རྒྱུ་རེད། ད་དེ་འདྲ་རེད། ད་ལྟོ་རྒྱུ་རེད་ཁོ། དེ་མིན་སྣ་སྒོ་མི་ཚན་ལ་བཞག་རྒྱུ་རེད། གྲྭ་ཚང་ལ་ག་ཡ་ཡོད་མ་རེད། སོ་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 མི་ཚན་རྒྱུ་རེད། མི་ཚན་ཟེར་མཁན་ཚོགས་དགོས་རེད། ཁང་ཚན་མི་ཚན་ཟེར་མཁན་ཡོད་ར། ང་ཚོ་སེམས་ཁུལ་ག་འདི་ལ་ཡིན་ན་མི་ཚན། ཡ་ཆོས་སྐོར་ས་ལ་མི་ཚན་གཉིས་མ་གཏོགས་ཡོད་མ་རེད། ཡང་ཁྱིམ་པའི་ནང་ལ་མི་ཚན་བཞི་ལྔ་ལྔ་བསྡུ་རྒྱུ་རེད། ཞྭ་མོ་མི་ཚན་ཟེར། གེ་རི་མི་ཚན་ཟེར། མགོ་ལོག་མི་ཚན་ཟེར། འོ་ད་ནི་རག་པ་མི་ཚན་ཟེར། འོ་ད་ནི་ཆུང་རྒྱུད་མི་ཚན་ཟེར། འོ་དེ་ཚོ་ཡ་སྟོད་མི་ཚན་ཟེར། འོ་དེ་ཚོ་མི་ཚན་ཚུལ་ལྡན་བྱེད་དགོས་རྒྱུ་རེད། གྲྭ་པ་གཉིས་རེད་དེ་སང་ཁ་ཤས་ལ་ཨ་རེ་མེད་མཁན་ཡོད་རེད། ད་མི་ཚན་མེད་མཁན་དེ་མི་ཚན་གཉིས་ལོག་ཟེར་མཁན་དེ་ཡོད་རེད། དཔེ་བཟོ་ན། སྒེར་མི་ཚན་དང་ང་ཚོ་གཉིས་གཉིས་ལོག་རེད། ཁོ་ཚོ་མེད་ན་ང་ཚོ་ལྟ་དགོས་རེད། ཁོ་ཚོ་ཁང་པ་དང་དེ་ཚོ་ལ། ཡིན་ན་མི་ཚན་གྱི་ཁྱིམ་མི་ནང་ལ་ཁང་པ་སྤྲོད་མཁན་ཨ་ནེ་རེ་རེ་ཡོད་རེད། དེ་ཨ་ནེ་དགོན་པ་ཡོད་རེད། ཨ་ནེ་དགོན་པ་དེ་ང་ཚོ་མི་ཚན་གྱི་ཁོངས་དག་དང་དེ་ཁོ་ན་དང་དགོན་པའི་གྲྭ་ཤག་ཁོ་ཚོ་རེད། ད་ཡང་བརྒྱུད་པ་གྲྭ་ཚོ་གཞིས་ཀ་དེ་ཡོད་རེད། གཞིས་ཀ་གི་ལས་ཀ་བྱེད་མཁན་ཁོ་ཚོ་རེད། མི་སེར་ཚོས་དེ་རེད། ཁྱིམ་མི་ནང་ལ་དེ་འདྲ་རེད། ཁྱེད་རང་ཚོ་ཆུ་ཐོག་གསར་པ་ཞིག་ལ་ཕེབས་ན་གྲོང་གསེབ་མི་དེ་ཚོ་ཁྱེད་རང་ཚོ་ལ་དགའ་གི་ར། ཆུ་ཐོག་གསར་པ་ཞིག་ལ་ཕེབས་ན། ར་གྲོང་གསེབ་མི་དེ་ཚོ་ཡུལ་མི་དེ་ཚོ་ཁྱེད་རང་ཚོ་སྒུག་གི་ཡོད་ན་མེད་ན། ཨ་ནི་ཁྱེད་རང་ཚོ་ཕེབས་ན་ཁོང་ཚོ་དགའ་གི་ར། དགའ་པོ་བྱེད་ཀྱི་རེད། དཔེ་མི་སྲིད་པ་འཕན་པོ་དེ་སྟོད་ལུང་དེ་ཚོ་ནི་དད་པ་ཆེན་པོ་རེད། དེ་མི་ཉེས་པ་ཆེན་ཡིན་ན་འདི་འདྲའི་དཔེ། ཞེ་པོ་ད་ན་དེ་ངས་ལོ་ནས་ན་ཆུང་ཟེར་ན་དེ་ངས་ན་དེ་ནི་ནད་པ་ན་དེ་འདྲའི་གི་དེ་ཅི་ཞུགས་དེ་ཡ་འདྲ་ལ་སོགས་དེ་འདྲའི་ཡོང་སོང་ན་དེ་ནི་ཁོ་ཚང་གི་དེ་བྱེད་དགོས་རེད། ག་རེ་ཟེར་དགོས་རེད། ང་ཚོ་འགྱོད་པ་སེལ་བར་འགྲོ་དུས་དེ་ནི་ལམ་ཁ་ཁོ་ཚོ་ཐོག་ས་དེ་ལ་མ་ཉན་ནས། དེ་འདྲའི་ཕར་འགང་འགྲོ་གི་དེ་ཕན་གི་འདུག་ཟེར་ནས་དེ་འདྲ་དེ་ཉན་མཁན་མང་པོ་ཡོད་རེད། དེ་འདྲའི་ལམ་ཁ་འདི་འདྲའི་དེ་ཉིད་དེ་འདྲའི་གང་འགྲོ་འདི་འདྲའི་འགྲོ་དགོས་མོད་དེ། སེར་པོ་ནི་མ་འགྲོ་ན་ཉན་ནས་འགྲོ་ཤེས་མ་རག་དེ། སེར་པོ་འགྲོ་དུས་སེར་པོ་ཁོ་རང་ཕར་འདྲེ་དགོས་ཟེར་ནས་དེ་ནི་གཡས་གཡོན་ཅོག་ས་མི་དེ་འདི་འདྲའི་ལ་ཉན་ནས་དེ་ནི་འདི་འདྲའི་སེར་འགྲོ་འདུག་ད་སེར་པ་སེར་ཚོ་ཧ་མ་གོ་ནས་དེ་རྡོ་སྣ་ཐོག་དེ་རི་དེ་འདྲའི་བཟོ་དེ་ག་རེད། མི་ཉེས་པ་ཧ་མ་གོ། མི་གནོད་པ་ཞུགས་དེ་ང་དེ་འཕན་པོ་དེ་དེ་ཚོ་དེ་འདྲ་སྟོད་ལུང་གཉིས་དེ་ལས་པ་བྱིས་པ་ཅིག་འོང་རེད་ད་རེད། སྟོད་ལུང་ནས་མར་འོང་དུས་སེར་པོ་འདྲེ་འོང་ཞག་པོ་བཞི་རེད། དངོས་གནས་བྱས་ན་ཞག་པོ་གཅིག་གིས་སླེབས་འགྲོ་གི་རེད། མི་འཕྲོག་པ་ཡིན་ན་ཉི་མ་གཅིག་འཇོག་འགྲོ་རེད། དེ་རྡོ་རིང་གཅིག་གོ་གི་མེད། དེ་སྟོད་ལུང་གི་ཆུ་གཅིག་ཡོད་རེད། དེ་ཡོང་མ་ལོང་ཆུ་གཅིག་ཡར་འགྲོ་དུས་ནས་བྱུང་ངོ་ནས་ཡར་འགྲོ། མར་འགྲོ་དུས་ཆུ་ཕར་ཁ་ནང་མ། དེ་ནས་མར་འོང་མཚོ་ཕུག་དགོན་པ་དང་དེ་ཀརྨ་པའི་དགོན་པ་དེ་མཚོ་ཕུག་དགོན་པ་དེ་ཡང་ལུང་པ་ལུང་ཕྱོགས་ཀྱི་ཆུ་གཅིག་ཚུར་བབས་ཏེ་དེ་ནས་ཡོད་རེད། ཁྱེད་རང་ཚོ་ཆུ་ཐོག་གསར་པ་ཞིག་ལ་ཕེབས་ན་དང་པོ་དང་པོ་བྱེད་ཡ་དེ་ག་རེ་བྱེད་ཡ་ཡོད་རེད། ག་རེ་ཟེར། ཆུ་ཐོག་གསར་པ་ཕེབས་དུས་ཙམ་པ་དང་པོ་དང་པོ་ག་རེ་བྱེད་དགོས་ཟེར་ན་གདན་རྒྱ་ནས་བྱེད་དགོས་རེད། བདེ་མཉམ་ནས་འགོ་བཙུགས། ཆོས་ཐོག་འགོ་བཙུགས་ས་དེ་ཞོལ་དང་པོ་རེད། མ་རེད། ཆོས་ཐོག་གསར་བ་ག་པར་ཕེབས་པ་ཡིན་ན་དང་པོ་དང་པོ་དེ་ལ་ག་རེ་བྱེད་དགོས་རེད་ཟེར་ནས། ཆོས་ཐོག་དང་པོ་ལ་དཔེ་བཟོ་ན། ཁྱིམ་མི་ནང་འཇུག་སྒོ་ཆེན་མོ་ཟེར་ན་དེ་རེད། འཇུག་སྒོ་ཆེན་མོ་ཁྱིམ་མི་ནང་གཅིག་རེད། ད་ཞོལ་དུ་འཇུག་སྒོ་གཉིས། དགའ་ལྡན་དུ་འཇུག་སྒོ་ཆེན་མོ་གསུམ་དེ་ལ་དང་པོ་དང་པོ་དེ་ནས་ཡར་ཚོགས་གདན་མཚན་ཐོ་ཀློག་དེ་དེ་དེ་བྱས། བླ་མ་དབང་ཚོའི་མཚན་ཐོ་ཀློག་དགེ་སྐོས་ཀྱི་དེ་ནས་ལུང་འདྲེན་བྱས། དེ་འདྲ་གང་ག་བྱས་ས། དེ་ནས་ཡར་ཚོགས་གཞུང་འདྲེན་ཡར་འགྲོ་འདི་དེ་ནས་འཇིགས་འགྲོ་དགོས། ད་འཇུག་སྒོ་ཆེན་མོ་གསུམ་ལ་དང་པོ་ཆོ་ག་འདོན་པ་གསུང་ཡ། འཇིགས་རེ་རེ་གསུང་དགོས། འཇུག་སྒོ་ཆེན་མོ་གསུམ་ལ། གདན་འཇུག་སྒོ་ཆེན་མོ་གསུམ། གདན་ས་གསུམ། ཕོ་བྲང་གསུམ། འོ་དེ་ཚོ་གང་ལ་དང་པོ་འདོན་ཡ་འཇིགས་བྱེད་རེད། དེ་མིན་གང་ག་ལ་ཡང་འབྲེལ་གཏོར་འདོན་ག་ཚ་དེ་འདྲ་ཡོད་རེད། འབྲེལ་གཏོར་བཏང་ནས་དང་པོ་ཚོགས་ཡ་དེ་རེད། འདོན་པ་འདོན་ཡ་དེ་རེད། ད་ཡང་དེ་མིན་གྱི་ཡང་དེ། འདུག་འོང་དེ་དེ་འདྲ་ཁ་ཤས་ཀྱི་ལ་ག་རེ་ཟེར་དགོས་རེད། བསམ་བློ་དེ་དགའ་ལྡན་ལྷ་བརྒྱ་འདོན་ན་འོང་མི་དེ་འདྲ་ཡིན་མ་དེ་མེད་ཡ་མེད་ཡོད་ཡོད་རེད། ད་ཚོགས་ཐོག་དེ་འདྲ་དེ་དེ་ད་འདྲ་མི་འདྲ་བལྟས་ཡོད་རེད། འཇུག་སྒོ་ཆེན་མོ་གསུམ་དེ་དེ་ག་རང་རེད། གདན་ས་ཆེན་པོ་གསུམ་དེ་དེ་འདྲ་རེད། ད་ཕོ་བྲང་ཆེན་པོ་གསུམ་ཟེར་གི་རེད། ཕོ་བྲང་ཆེན་པོ་གསུམ་རྩེ་ཕོ་བྲང་བྱས། དེ་ནས་གཡས་ངོས་ཐོག་ཁ་ཕོ་བྲང་གཅིག་ཐུག་པ་རེད། གཡས་ངོས་ཟེར་ལྷ་ས་ཐིག་ལྷ་ས་གི་ཇོ་བོ་ཡོད་ས་དེ་ཕར་གཡས་ངོས་ཟེར་དེ་ཚོགས་ཆོས་ཀ་ང་ཚོ་འཇོག་པ་དེ་ཚོགས་པ་རེད། དེ་ཕོ་བྲང་གཅིག་ཐུག་པ། དེ་ནས་སྟག་རྩེ་ཆོས་ཐོག་གི་སྟག་རྩེ་མེ་དབང་གི་ཕོ་བྲང་། ཕོ་བྲང་ཆེན་པོ་གསུམ་དེ་གསུམ་རེད། དེ་གསུམ་དེ་ནས་འཇིགས་བྱེད་འདོན་དགོས་རེད། ཆོ་ག་ཡར་ཚོགས་དེ་དང་པོ། འོ་དེ་འདྲ་འདྲ་རེད། ནམ་རྒྱུན་ཆོས་ཐོག་ནས་ཆོས་ཐོག་ལ་ཕེབས་ན་ཉི་མ་གཅིག་ལ་ག་ཚོད་འགྲོ་དགོས་རེད། ཆུ་ཚོད་ག་ཚོད། ལོ་གཅིག་ལ། ཆོས་ཐོག་ཆུ་མིག་ལུང་དཔེར་ན་ཆོས་ཐོག་གཞན་པ་དེ། དེ་ཕེབས་ན། ཉི་མ་ག་ཚོད་འགྲོ་དགོས་རེད། ཨ་ནི་ཉི་མ་རེ་རེ་ལ་ཆུ་ཚོད་ག་ཚོད་འགྲོ་དགོས་རེད། ཉི་མ་རེ་རེ་ད་ཅི། ཉི་མ་རྟག་པར་ཆོ་ག་ཡོད་མ་རེད། ད་སློབ་གྲྭའི་ནང་དེ་ཚོ་ཆོ་ག་ཡོད་ཀྱི་ཆོ་ག་མེད། མང་ཆེ་བ་ད་འགྲེལ་པ་གནང་ཡ་རེད། འགྲེལ་པ་ཟེར་མཁན་དེ། འཇོན་པ་གི་གསང་བ་འདུས་པའི་རྩ་རྒྱུད་ཀྱི་འགྲེལ་པ་རེད། གསང་བ་འདུས་པའི་རྩ་ཡི་རྒྱུད་གཞུང་ཟེར་མཁན་གྱི་ཐོག་ཏུ་འོ་རྒྱུད་གཞུང་གི་འགྲེལ་པ་རེད། འོ་ད། འགྲེལ་པ་ད་དེ་དཔལ་ལྡན་ཟླ་བ་གྲགས་པའི་གསུང་། འོ་དེ་སྒྲོན་གསལ། དེ་དེ་ཡི་མཆན་འགྲེལ་དུ་མ་འགྲེལ་པ་དེ་རྗེ་རིན་པོ་ཆེ་གི་འགྲེལ་པ་ཆེ་ཞེ་དྲག་གསུངས་ཡོད་ར་དེ་པ། འོ་དེ་དེ་འཆད་ཉན་གཙོ་བོ་རེད། ད་དེ་འཆད་ཉན་དེ་ཞོལ་ནས་འགོ་བཙུགས་ནས། ཐག་རིང་དུ་དང་། ཕྱི་ལ་ཕྱིར་འགྲོ་དུས་ཙམ་པ་དུས་ཚོད་ག་ཚོད་འགོར་གྱི་རེད་ཟེར། ཆོས་ཐོག་ཁྱིམ་མི་ནང་ལ་འགྲོ་དུས། འཇོན་པ་ཕེབས་སྟངས་བྱས་ན་ཡར་ཞག་པོ་བཞི་རེད། ཡར་ལ་ཞག་པོ་བཞི་དེ་ཡར་འགྲོ་གི་རེད། ཡར་མར་ཕེབས་དུས་ཡང་ཞག་པོ་བཞི་ཙམ་མ་འོང་། གྲ་མ། ད་ཡང་གསེར་སྤང་ལ་འགྲོ་མི་དགོས་གང་ག་དེ་ཡང་ཞག་པོ་གཅིག་དེ་མ་དེ་འགོར་མ་རེད། དེ་མ་འཇོན་པ་ཁ་པོ་སུ་ལ་མ་འོང་ཆོག་ཡོད། གྲྭ་པ་རྒན་པ་དེ་ཚོ་གསེར་སྤང་དགོན་པ་ཞུ་རྒྱུ་ཡོད་རེད། བསོད་ནམས་ཟེར་མཁན་དེ་ཞུས་ནས་མར་ཕེབས་ཆོག་ད་དེ་ཡ་ཆོས་གོང་ངས་ཡར་ཕེབས་དུས་ལོ་ལྔ་མན་ཆད་དེ་གསེར་སྤང་ལ་ཕེབས་དགོས་རེད། མར་འོང་དུས་ད་ཡ་ཆོས་གོང་གང་ག་དེ་མ་མྱོང་ནས་ལོ་དྲུག་མན་ཆད་དེ་རེད། ད་ཁྱེད་རང་རྒན་པ་མོ་རེད། ཕྱི་མའི་ལུང་ལ་དེ་འདྲ་རེད། ད་ཞོར་ལ་འགྲོ་དུས་ཞོར་ལ་ད་དེ་གསེར་སྤང་འགྲོ་དགོས་ས་ཡོད་མ་རེད། ཡར་འགྲོ་དུས་མར་ཕེབས་དུས་གསེར་སྤང་ཡོད་མ་རེད། ད་ཏོག་ཙམ་ཡོད་རེད། ཞག་སྡེ་བ་དང་དགེ་ཚུལ་གདན་འདྲེན་བྱས་ནས་ཁོ་རང་དང་དགེ་ཚུལ་དེ་ཞག་སྡེ་གཉིས་གདན་འདྲེན་བྱས་ནས་འོང་དེ་ཆོས་ཐོག་གང་ག་ལ་གདན་འདྲེན་ཚར་སོང་ན། ཚོགས་མ་གྲོལ་ཚར་སོང་ན་ཞག་སྡེ་དགེ་ཚུལ་གང་ག་དེ་འོང་གདན་དེ་བསྒྲིགས་ནས་གདན་ཡར་ཆགས་ཀྱི་ཡར་བརྩིགས། ད་ལོ་གཅིག་མ་རེད་པ་དེ་གདན་རྩ་ཁ་ཆོག་ལྷག་པ་དེ་དེ་ནས་ཟེར་ནས་མར་འོང་དུས་ཁོ་གསེར་སྤང་བསྒྲིགས་ཡོང་གི་རེད། གྲྭ་མང་ངོས་ལ་ཕར་འགྲོ་ཤག་ད་གྲྭ་མང་གསེར་སྤང་འགྲོ་ཡོད་ན་དེ་ཁོ་ཚོ་སྒུག་དགོས་རེད། གྲྭ་མང་གིས་ཁོ་ཚོ་བོད་ཀྱི་མང་པ་སྒུག་དེ་ཁོ་ཚོ་སླེབས་སོང་ན་དེ་ནས་གྲྭ་མང་དང་མཉམ་དུ་ཕར། དེ་ནས་ཁོ་ཚོ་སླེབས་སོང་དེ་གྲྭ་མང་མཉམ་པོ་འགྲོ་དགོས། ད་ཞག་སྡེ་ག་རེ་ཟེར་དགོས། དགེ་ཚུལ་རྒན་པ་གིས་བླ་མ་འོང་ཚེ་སྐུ་མདུན་འཁོད་པ་རེད། དེའི་འོག་མ་གིས་དེ་ནས་ཆོས་རིག་གི་དགེ་སྐོས་ཀྱི་སྐུ་མདུན་འཁོད་པ་རེད། ད་དེ་ནས་མར་དགེ་ཚུལ་རྒན་པ་གི་འོག་མ་དེ་ཚོ་ཞག་འདྲེན་དང་དེ་ནས་དེ་ནས་མར་ བང་རིམ་གྱི་མདང་དགོང་ལེན་དགོས་རེད། མདང་དགོང་གང་ག་ཞོན་ནས་དགེ་ཚུལ་བང་རིམ་གྱི་དགེ་ཚུལ་རེ་རེ་དགེ་སློང་རེ་ཐུག་ཐུག་ནས་དེ་ནས་གང་ག་ཚུར་ཞུ་དགོས་རེད། དེ་སོ་སོའི་ཁོ་ངེས་ཙམ་ཁོ་པ་དང་ཁྲིད་དུ་མ་སོང་དེ་ཁེལ་དུ་བ་ད་དེ་འདྲ་ཟེར་ནས་དེ་ནས་མ་དེ་དགེ་སློང་དང་དགེ་ཚུལ་གཉིས་ད་སུ་མང་ན་ད་ཁ་ཤས་ལ་ད་དགེ་ཚུལ་ཉུང་དགེ་སློང་མང་དུ་ཡོད་ན་དགེ་སློང་བསད་པ་དེ་ཚོ་ལ་ཡང་མདང་དགོང་ཁེལ་ངེས་མི་རག་ངེས་དེ་འདྲ་ཡོད་རེད། དེ་འདྲ་ཡོད་རེད། དེ་ནས་ཡང་ཡིན་ནས་ཚོགས་ས་དེ་ལས་ཀ་ལ་མ་དེ་ནས་ཡང་གསེར་སྦང་དེ་བཀག་རེད། དེ་བཀག་དེ་ནས་འོང་དེ་ཉེས་སོ་བརྗོད་དེ་པ་ཕང་དེ་ཉེས་སོ་ཁོ་ར་ཁ་ཐུག་ཁ་ཐུག་མ་བསྡད་རྒྱུ་རེད། ད་ཁ་པ་ཁེལ་ལ་སོ་སོ་ཁ་ཐུག་བསྡད་ཀྱི་དེ་བསྡད་ཚར་སོང་ན་དེ་ནས་འོང་དེ་དགེ་ཚུལ་ཚང་གི་མདང་དགོང་དེ་ཡར་རེ་རེ་ཁ་ཐག་ཡར་ཕུལ་ས་འགྲོ་དགོས་རེད། ཡར་ཕུལ་དུས་པུས་མོ་གཉིས་མར་བཙུགས། དེ་ནས་ནི་དེ་ཡར་ཕུལ་དགོས་རེད། མར་ཞུ་དུས་དེ་ནས་པུས་མོ་གཉིས་བཙུགས་དེ་ནས་མར་དགོས། དེ་འདྲ་ཟེར། ནི་གང་དང་ཕར་ཕུལ་ཟེར་དེ་འདྲ་བཟོ་དགོས་རེད། ཆོས་ཐོག་ནས་ཆོས་ཐོག་ལ་ཕེབས་ན་དེ་དུས་དཔེར་ན་ཆོས་ཐོག་གཅིག་ལ་གསུང་ཆོས་ཚང་མ་གྲུབ་ཚར་ནས་ཆོས་ཐོག་དེ་ལ་རྟག་པར་བསྡད་མཁན་གྲྭ་པ་ཡོད་ན་མེད་ན། ཤུགས་ལ། དགོན་པ་ལ། དགོན་པ་ལ་དེ་ནས་གྲྭ་པ་བསྡད་མཁན་ཡོད་མ་རེད། ཡོད་པ་གྲྭ་དེ་འདྲའི་ཆོས་ཐོག་ཚོགས་ས་གྲྭ་ཁང་ཁག་མང་པོ་ཡོད་རེད། དཔེ་མཚོན་ན་དང་པོ་ཞོལ་རེད། དེ་ནས་ལ་མོ་རེད། དེ་ཤུལ་མ་དེ་ནས་བདེ་ཆེན་རེད། ཚལ་རེད། ད་དེ་ནས་ཆུ་མིག་ལུང་རེད། དེ་ནས་དགའ་ལྡན་རེད། དགའ་ལྡན་ནི་རྒྱུད་པ་གྲྭ་ཚང་གྲྭ་ཁང་རེད། དེ་ནས་འབྲས་སྤུངས་ཡོད་རེད། འབྲས་སྤུངས་ནི་ཁང་ཚན་ཧང་ཏུང་ཁང་ཚན་དང་བསམ་བློ་ཁང་ཚན་གཉིས་ཡོད་རེད། དེ་ཧང་ཏུང་ཇོ་ཁང་ཟེར་ལོགས་སུ་ཡོད་རེད། དེ་ནས་སེ་ར་ཆོས་སྡིངས་རེད། ད་སེ་ར་ཧང་ལོ་བསམ་བློ་དང་སེ་ར་ཧང་ཏུང་གཉིས་ཀ་ཡོད་རེད། སེ་ར་བསམ་བློ་ལ་ད་ཚོགས་ཐེངས་གཉིས་ཙམ་མ་ཡོད་མ་རེད། དེ་ནས་ཧང་ཏུང་ལ་ཞག་པོ་གཅིག་ཡོད་རེད། འོ་དེ་ཚོ་དེ་འདྲ་ཚོགས་འགྲོ་རྒྱུ་རེད། དེ་ཚོ་ལ་ད་སོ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 འི་སྒྲིག་ལམ་ཏོག་ཙམ་མི་འདྲ་འདྲ་ཡོད་རེད། ད་མདང་དགོང་ཁུ་སྟོང་དེ་ཚོ་ཅིག་ཡོད་རེད་ཅིག་གོ་དགོས་པ་ཅིག་ཡོད་དེ་འདྲ་ཚོ། དཔེ་མཚོན་ན་སེ་ར་གི་ཞ་ར་སྒང་རེད་ས་ཐེངས་མ་གཉིས་ཐོན་དགོས་རེད། དང་པོ་བསམ་བློ་ཁང་ཚན་དང་པོ་འབྲས་སྤུངས་ཚོ་སླེབས་འོང་། འབྲས་སྤུངས་ནས་བསམ་བློ་ཁང་ཚན་ནས་མར་འགྲོ་དགོས། འབྲས་སྤུངས་ནས་ཚུར་མདང་དགོང་ཁང་ཁོ་ནས་དེ་འོང་ཕར་ཅིག་ཕུལ་དགོས་རེད། དེ་ནས་བསམ་བློ་ཁང་ཚན་ཞ་ར་སྒང་ཁང་དེ་བསམ་བློ་ཁང་ཚན་རྒན་མར་འོང་ནས་དེ་འདྲ་ང་དེ་མ་སྐུ་ཞབས་གནང་དེ་འདྲ་བྱས་གྲྭ་མང་ཁང་ཞིག་དེ་ནས་གཞི་ནས་བླ་མ་དེ་གི་དབུ་ཞྭ་བཞེས་དེ་ནས་ཡར་ཕེབས་ཡོད། དེ་འདྲ་གྲྭ་མང་ཁང་གི་དབུ་ཞྭ་བཞེས་རྡོ་རྗེ་ཁོ་དེ་ནས་ཡར་ཕེབས་ཏེ་སེམས་དཔའ་ཆེན་དེ་བསམ་བློ་ཁང་ཚན་ཡར་ཚོགས་དགོས་རེད། དེ་ཡར་ཚོགས་ཚར་སོང་དེ་ནས་བསམ་བློ་ཁང་ཚན་ཚོགས་ཐེངས་གཅིག་ཚོགས་རང་ནས་ལྟ་ཐུབ་མ་གཅིག་ཚོགས། དེ་ནས་དེ་ཚར་སོང་དགོང་དག་བསམ་བློ་ཁང་ཚོགས་ཐེངས་གཉིས་ཙམ་གྱི་དེ་འདྲ་ཅིག་ཚོགས་ནས་དེ་ནས་དགོང་དག་ཧང་ཏུང་ནས་ཡར་ཚོགས་དགོས་རེད། དགོང་དག་ཧང་ཏུང་ནས་འོ་མར་ཅིག་ཐོན་འགྲོ་དགོས་རེད། འོ་སེ་ཞ་ར་སྒང་ནས་མར་འགྲོ། ད་ཅི་འོང་ས་མ་རེད། དེ་ཞ་ར་སྒང་དེ་ཡང་ཧང་ཏུང་ཁང་ཚན་གྱི་ཡར་སོ་ས་འོང་དགོས་རེད། དཔོན་ནག་ཆེན་ནས་ཡར་དེ་འདྲ་ཞུ། འོ་དེ་འདྲ་ཟེར་སེམས་མ་འདྲི་དང་གཅིག་པ་རེད། དེ་ཡར་འགྲོ་དེ། དེ་ནས་ཧང་ཏུང་ཁང་ཚན་དེ་དགོང་དག་དགའ་ལྡན་ལ་ཅི་ཡིན་དེ་དགོང་ཇ་ཕྱི་མ་ཅིག་ཚོགས་དེ་ནས་དེ་ག་རེད། དེ་རྩིས་ཁྲ་ནས་ཟིན་དཔེ་ཆ་བསྐྱར་ལྟ་རྒྱུ་རྒྱུ་མ་དང་ཚོགས་ཡ་ཐོས་ཡོད་མ་རེད། སང་ཉིན་ཞོགས་ཀས་དེ་སང་ཉིན་ཁོང་དེ་ལ་རང་གནས་ལྟ་ཐུབ་མ་དེ་གཞན་སྲིད་ཀྱི་ལུགས་ཉིན་བཞི་གི་ཆོ་ག་རེད། དེའི་དགོང་དག་དེ་ནས་ཧང་ཏུང་ཁང་དེ་ཡར་ཐོན་ནས་སེ་ར་ཆོས་སྡིངས་འདི་ང་རྒྱལ་ཡོད། སེ་ར་ཆོས་སྡིངས་དེ་ནས་ད་གདན་ས་ཚང་ཁོང་དེ་ནས་དེ་ཉིན་བཞི་འདི་ཡང་དེ་རེད། གདན་ས་ཚང་དེ་སེ་ར་དེ་དེ་རེད། གདན་ས་ཆེན་པོ་གསུམ་ཟེར་དེ་འོ་དེ་འདུག་ཨ་ཏོ་དེ་དེ་ཚོ་དེ་རེད། རྒན་ལགས་དེང་སང་རྒྱ་གར་ལ་ན་ར་སློབ་གྲྭ་ཡོད་རེད། ཨ་ནི་གྲྭ་པ་དེ་ཚོ་སློབ་སྦྱོང་བྱས་ན་སློབ་གྲྭ་ལ་སློབ་སྦྱོང་བྱེད་ཀྱི་ཡོད་རེད་ས། བོད་ལ་ཡིན་ན་སློབ་གྲྭ་ཡོད་མ་རེད་ས། ཨ་ནི་ཁྱེད་རང་ཚོ་སློབ་སྦྱོང་བྱས་ན་སློབ་སྦྱོང་ག་འདྲས་བྱེད་ཀྱི་ཡོད་རེད་ས། ག་འདྲས་ཟེར། བོད་ལ་རེད་བ་རྒན། རང་སོ་སོ་དཔེ་ཆ་གི་སློབ་སྦྱོང་བྱེད་སྟངས་བྱོས་རེད་བ། ཨོ་རེད་བ། དེ་དང་ཨ་ནི་རྒྱ་གར་ལ་དེང་སང་སློབ་གྲྭ་བཙུགས་ཡོད་རེད། ད་ང་ཚོ་སློབ་གྲྭ་བཙུགས་རེད། དེ་སློབ་སྦྱོང་བྱེད་དགོས་རེད་བ། ཨོ་རེད་བ། ཨོ་དེ་ག་འདྲས་ཁྱད་པར་ཡོད་རེད་ཟེར། ད་བོད་ལ་དམིགས་བསལ་གྱི་སློབ་གྲྭ་ཟེར་མཁན་ཡོད་མ་རེད་བ། སློབ་གྲྭ་ཡོད་མ་རེད། སློབ་གྲྭ་མེད་ཡིན་ཙང་། དཔེ་ཆ་འཛིན་སྟངས་སློབ་སྦྱོང་ག་འདྲས་བྱེད་ཀྱི་ཡོད་རེད། སློབ་གྲྭ་ཟེར་ཡོད་མ་རེད། ཡིན་ནའི་སློབ་སྦྱོང་ག་འདྲས་བྱེད་ཀྱི་ཡོད་རེད། བོད་ཁྲིད་ཡ་ཡོད་མ་རེད། བོད་ཡིག་ཁྲིད་དགོས་མ་རེད། བོད་ཡིག་ཁྲིད་དགོས་མ་རེད། དབྱིན་ཇི་གང་ཁྲིད། དབྱིན་ཇི་ཁྲིད་དགོས་མ་རེད། མཚན་ཉིད་རྩོད་གི་མ་རེད། བསྐྱེད་རིམ་པ་གི་མཚན་ཉིད་ཡོད་དེ་ཡོད། སོ་སོས་སོ་སོའི་ཁྲིད་དང་བླངས་བྱས་ཁྲིད་ནི་མ་རེད། དེ་འདྲའི་གི་འདི་འདྲའི་ཟེར་ན་ད་ཆོས་ར་ཚོགས་ཡ་ཡོད་མ་རེད། སོ་སོས་སོ་སོའི་ཁྲིད་ནི་ད་སོ་སོས་དེ་ཚོ་ཁྱེར་མ་དེ། འདི་ཆོས་ར་ཚོགས་ཡ་དང་དེ་འདྲའི་དེ་ཡོད་མ་རེད། འཛིན་གྲྭ་ཚོགས་ཡ་གི་དེ་འདྲའི། ད་འདི་འཛིན་གྲྭ་ཡོད། འདི་ཡག་པོ་བྱས་ན་འདི་ཡག་གི་ར། ད་ཚོགས་རྒྱུ་ཐག་རིང་པོ་འགྲོ་དགོས་མ་རེད། ཚོགས་ས་གཅིག་ཚོགས་བསྡད་ཆོག་ར། བོད་ལ་པ་དབྱར་ཁ་འགྲོ་མ་ཚར་བསྡད་རེད་པ། རྡོ་རྗེ་ཁུལ་འགྲོ་མ་ཚར། ཁ་ཤས་ཞོར་ལ་དེ་ཚོ་ཞག་པོ་གཉིས་རེད་དེ། འགྲོ་མི་ཐུབ་མཁན་དེ་ཞག་པོ་གཉིས་རེད་དེ། འགྲོ་ཐུབ་མཁན་དེ་ཞག་པོ་གཅིག་དེ་འགྲོ། ད་དངོས་གནས་དྲང་ཁྲོམ་པ་ཡིན་ན་དེ་ཞག་པོ་གཅིག་གི་ལས་དེ་ཡིན་ན་རྡོ་རྗེ་ཁུལ་འགྱོ་ར། རྩམ་པ་གཅིག་འབག་དགོས་རེད། དེ་ནས་བོད་ཀྱི་ཟླ་གང་འབག་དགོས་རེད། ཟླ་ལྔ་འབག་དགོས་རེད། དབྱར་ཆོས་ཡིན་ན་ད་དེ་ཆ་དགོས་རྒྱུ་རེད། རོ་དེ་ཏི་པ་རེད་ད། དབྱར་ཆོས་ཏི་པ་དཔེ་མི་སྲིད་མཐུག་པོ་དེ་རེད་པར་མར། བོད་ལ་ཡིན་ན་གྲི་གི་དགའ་སྟོན་འོག་ལ་བརྗོད་དེ་དེ་འདྲ་རེད་པ། དེ་ང་ཚོ་དབྱར་གྱི་རས་ཆེན་ཟེར་ན་དེ་ཆར་པ་གཏོང་ནས་གོན་ཡ་ཡིན་པའི་སྐད་ཆ་རེད། ད་འདུལ་བ་གི་དེ་རེད་འདུག་དེ། འོ་དེ་ནི་ཡིན་པ་ཡིན། ད་སྦག་ས་དེ་ཚོ་དེ་ནི་བཅུག་ས་དྲན་པའི་ཟེར་མཁན་ཡོད། བཅུག་དེ་དེ་ནི་ལྕགས་ལ་བླུགས་དེ་དེ་བསྒྲིལ་ས་དེ་འོ་བི་ར་ཁ་གང་དགོས་རེད། བི་ར་དཀར་པོ་ཁ་གང་བྱས་ཏེ་དེ་ནི་བསྒྲིལ་ཡ་འགྲོ་བ་རེད། ད་དེ་ཚོ་ཆང་སེང་སྡོམ་པའི་སྐད་ཆ་རེད་ཟེར་འོ་དེ་ད་དེ་ཚང་མ་རྒན་པ་ཚོ་གི་བི་ར་ནི་བི་ར་བཙོག་ཆེན་པོ་ར་ཞེ་དྲག་རག་ཡ་ཡོད་མ་ར་ས་དེ། རྒྱ་གར་དང་ཨ་སམ་དང་འབྲུག་པ་དང་མོན་པ་འདི་ཚོ་མ་ཐོན་མ་རོགས་རེད། དེ་ནི་འགྲིག་ག་བྱེད་ག་རེད་མི་རེད་འགྲིག་པ་རེད། དྲན་པའི་ཟེར་མཁན་དེ་བཅུག་པ་རེད། ད་དེ་གང་དེ་ནི་དུམ་བུ་ག་རེ་ཟེར་དགོས་རེད། འདི་ང་དེ་ག་དགོས་རེད། འདི་ང་འདི་ཆེན་པོ་རེད་ས་ཞིག་དེ་ད་དེ་སྣམ་བུ་ཅང་བྱ་ར། ང་ཚོ་ད་ལྟ་རས་ཀྱི་དེ་འདྲ་མ་རེད། རྗེ་སྒོ་ཞིག་པའི་ས་ཚར་ཆོག་དེ་འདྲ་ཟླ་གང་དེ་ཆེན་པོ་ཡོད་རེད། ཆེན་པོ་མེད་ན་མཚན་དེ་ཉིད་གོན་ཉེས་ཆད་དུ་ད་ག་རེ་ཟེར་ན་ཉེས་སེམས་མེད་པ་ཁོ་རེད། ཟླ་གང་སྤྱོད་ཟེར་ན་ཟླ་གང་རེད། རྗེ་སྒོ་ཚར་དཔེ་བསགས་ཚར་རེད། སྣམ་བུ་རེད། དེ་གཅིག་འབག་དགོས་རེད། ད་དེ་ནི་དགེ་ཚུལ་ཡིན་དུས་དང་དགེ་སློང་གི་ཟླ་གང་གཅིག་ཤི་ས་འགྲོ་དགོས་ར་རྒན་བྱས་བྱས། དེ་ཅི་ཁོས་ཟེར་ཏེ། རྡོ་དྲིལ་པའི་ལམ་སང་འདོན་འགྲོ་ཆོག་ཆོག་འགྲོ་ཐུབ་པ་ཆེ་བ། ད་དེ་གི་ནི་ཤོག་ཁ་ལས་དེ་སྣོད་ཚན་གཉིས་གཅིག་བསྒྲིལ་ཏེ་ནས་ལིང་ག་པ། ད་དེ་གི་འཇིག་ཉག་མ་ནས་དེ་འགྲོ་གི་རེད་དེ། ད་ནི་མར་འགྲོ་དུས་ལྷགས་པ་ཡར་རྒྱག་དུས་ད་དེ་ཤོག་ཁ་དེ་ཤོག་ཁ་ལས་དེ་ལྷགས་པ་ཕོག་ནས་པ། རྡོ་དྲིལ་ཁོ་དེ་ར་དེ་ལྷགས་པ་ཕོག་ནས་ཡར་མར་མ་ཆེན་འགྲོ་མ་བཅུག་པ། རྒྱབ་ལོག་མ་རྒྱབ་རོགས་ཅན་མ་བུ་ཅག་རྒྱབ། ཁྱེད་རང་ཚོ་ཁྱིམ་མི་ལུང་ཡིན་ན་ཁྱོད་རང་། ཁྱིམ་མི་ལུང་ཡིན་ན་ཙིག་ར་ཡོད་རེད་ས་ར། ཨ་ནི་སློབ་སྦྱོང་བྱེད་ན་ནམ་རྒྱུན་ཙིག་ར་ནང་ལོགས་ལ་སློབ་སྦྱོང་བྱེད་ཀྱི་ཡོད་རེད་ས། ཨ་ནི་ཙིག་ར་མེད་ན་སློབ་སྦྱོང་བྱེད་སྟངས་དེ་ག་འདྲ་ཡོད་རེད། སློབ་སྦྱོང་བྱེད་སྟངས་དཔེ་མཚོན་ན་ཁྱིམ་མིའི་ནང་དུ་ཞོ་གཉིས་དེ་ཙིག་ར་ཟེར་མཁན་དེ་ཁང་པ་ཅིག་ཡོད་རེད། ཁང་པ་དེ་ག་ཁང་པ་ཟེར་ན་ཡག་པོ་ཅིག་མ་རེད། དེ་ག་ནི་ས་ཕར་བརྐོས་ནས་ནི་འདི་བརྐོས་རེད། དེ་ནི་དེ་ལ་ཚུར་རྡོ་ཡར་བརྩིགས་ནི་ཡར་བརྩིགས་ནི་འདི་ས་ལ་བརྟེན། རྩིག་པར་བརྟེན་ནས་ནི་རེ་ཟེར་ཚིག་ཚིག་ད་ལྟ་སྒོ་ར་ནས་འགྱེལ་སོང་། ད་ཉི་མ་ཚ་དུས་ཆར་པ་གཏོང་ན་དེ་ཉན་ཚུལ་བྱིན་སོང་། ཆར་པ་མ་གཏོང་ན་འདི་རྒྱབ་ལོགས་དེ་སྒོ་ར་དེ་དེ་རྡོ་རུས་ནས་ཀྱི་བཏིང་། དེ་རྡོ་རུས་རེད། རྡོ་རུས་རེད། རྡོ་ཆུང་ཆུང་དེ་འདྲ་བཏིང་། དེ་ནས་དེ་རྡོ་ཁྲི་གཅིག་ག་དཔེ་ཆ་ག་ས་ཤུ་ཀ་ལི་ག་ས་དེ་དཔེ་ཆ་དེ་ལྟ་དགོས་རེད། ད་ཡིན་ནི་ཁ་ང་དུང་དུང་གཏོང་མ་སོང་ན་དེ་དཔེ་ཆ་ལྟ་སྡོད་ཀྱི་རེད། རྫས་སྐྱོར་སྦྱང་ཟེར་ཡ་དེ་སྐྱོར་སྦྱོང་བྱེད་ས་དེ་རེད། དཔེ་ཆ་ལྟ་ས་དེ། ད་དེ་ནི་སོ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 ་དགེ་རྒན་ས་དེ་དཔེ་ཆ་ལྟ་ས་འགྲོ་དུས་དེ་ནི་ཕར་དགེ་རྒན་དེ་ར་འགྲོ་དགོས་ད། དེ་འདྲ་ཡོད་རེད། ཞོར་ནས་དེ་ཙིག་ར་བཟའ་ཚང་གི་ཙིག་ར་རེད། གྲྭ་མང་མཉམ་དུ་ཚེས་པ་4་ལ་ཙིག་ར་རྒྱུགས་ཟེར་ཉི་མ་གཅིག་ཡག་གི་ད། དེ་བླ་མ་ང་ཚོ་གི་དེ་དེ་བྱས་ནས་ཙིག་ར། དེ་དཀར་ཐིག་འཐེན་དོ་ཐིག་པ། དེ་ནས་གང་ག་ཕང་བྱས་ནས་དཀར་ཐིག་ནང་ཆེན་པ་འགྲོ་ཆོག་མ་རེད། དེ་དཀར་ཐིག་འཐེན་དོ་ར་དེ་ཕང་བྱས་དེ་པ་དེ་དེ་ནས་བླ་མ་ང་ཚོ་གི་དེ་ནས་དེ་ནས་ཚུར་ལག་པ་བྱུང་བ་རེད། དེ་དུས་དེ་ནས་རྒྱུག་དགོས་རེད། དེ་ནས་རྒྱུག་ནས་ཞག་བདེ་བ་ཞག་བདེ་བ་དེ་ཁོ་རང་ཚོ་ཙིག་ར་མར་ལོགས་སུ་བྱོས་རེད། ཡང་འགྲོ་བསྡད་ས་ཅིག་ལ། དེ་ས་དམའ་ས་ལ་ང་ཡོད་རེད། གྲྭ་པ་རྒན་པ་དེ་སྒང་ལ་ཡང་འགྲོ་དུས་སྒང་སྒང་ལ་རི་ལ་ཡར་ཕྱིན་རེད་ཙིག་ར། འདི་འདྲ་ཡིན་ན་ཅིག་ཡར་ཧྲིལ་ན་ཅིག་ལ་རེ་ཡོད་རེད། ད་དེ་དེ་ནས་རྒྱུག་འགྲོ། བྱས་ཙང་ཙིག་ར་རྒྱུག་དུས་ཀྱི་དེ་ནས་ཙིག་ར་སྒང་ནས་མར་མཆོང་མཁན་དང་འོག་ལ་ཡང་སྒོ་ནས་འཛུལ་མཁན་གཉིས་དེ། སྒང་དུ་འོག་སྒོ་ནས་འཛུལ་མཁན་དེ་ཐབ་ག་ཙིག་ར་ཧ་ཐབ་ཤོར་དུས། སྒང་ལ་མཆོང་ངེས་དེར་མི་ཐུབ་ཟེར། ཁོ་སྔོན་མ་ཡིན་ན། ཁོ་སྒང་ལ་མ་མཆོང་བ་ར་ཁོ་མ་བརྒྱུད་པ་བྱས། ཨོ་དེ་འདྲའི་ཤེས། རྩིས་ར་ས་སྐྱེས་ནས་དེ་འདྲའི་ཤེས་ཡོད་རེད། དེ་འདྲའི་རྩིས་ར་བྱས་དེ་ཞོར་ལ་དེ་འདྲ་རེད། ཁྱིམ་མི་ནང་ལ་ཁང་ཚན་སོ་སོ་རེད། དཔེ་ད་ཚ་བ་ཁང་ཚན་ཁང་ཚན་ཁོ་རང་རྩིས་ར་ཅིག་ཡོད་རེད། སྟོད་ཁང་ཚན་རྩིས་ར་ཡོད་ཁོ་སོ་སོ་རེད། ཨ་མདོ་ཁང་ཚན་རྩིས་ར། རྒྱལ་རོང་ཁང་ཚན་ཁོ་རང་རྩིས། སེ་ཀུང་ཁང་ཚན་ཁོ་རང་རྩིས་ར། སོ་སོ་སོ་སོའི་ཁང་ཚན་སོ་སོའི་རྩིས་ར་རེད། དེ་ནི་བསྡད་དགོས་རེད། དེ་ནི་ཡང་འཛུལ་ས་རྒྱུ་ཡར་སྦུག་སྦུག་ཅིག་རྒྱབ་ལོགས་ལ་ཡང་རྡོ་རྡོ་རྡོ་རྩིས་བྱས་ར་རྡོ་རྡོ་ར། དེ་ཡང་ཐུག་སོང་ན་དེ་དེ་རིང་འགྲོ་གི་ལོག་ལོག་རེད། ཞེ་དྲག་བུ་བྱ་རྒྱུ་ཡ་བྱེད་ཡོད་མ་རེད། དེ་ཡང་རྩིས་ཁྲ་ཉམས་གསོ་བྱེད་ཟེར་ལོ་རེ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 ་ཉམས་གསོ་བྱེད་དགོས་ད། དེ་བཟོ་ཚར་སོང་ན་དེ་ནི་རྩིས་ར་འགྲིག་འགྲོ་བ་རེད་ད། ཁྱིམ་མི་ལུང་ཡིན་ན་ཁྱེད་རང་ཚོ་ཁང་ཚན་ཁང་ཚན་དུ་ཞུ་གི་ཡོད་རེད་ས། ར་ཁྱིམ་མི་ལུང་ཨ་ནི་ཚོགས་ཚོ་ཡ་ཁང་ཚན་ཁང་ཚན་ཚོགས་ཚོགས་གི་ཡོད་རེད། ཡང་ན་ཚང་མ་མཉམ་དུ། ཁང་ཚན་ཁང་ཚན་རྦད་དེ་ཚོགས་ཡ་ཡོད་མ་རེད། དུས་ཚོད་དུས་ཚོད་བལྟས་བལྟས་ཚོགས། གྲྭ་ཚང་གི་མི་ཚོགས་དུས་ག་དུས་བར་དུ་ལ་ཚོགས་པ་རེད། གྲྭ་ཚང་ཚོགས་དུས་གྲྭ་ཚང་གི་ཚོགས་འགྲོ་མ་ཁང་ཚན་གཅིག་ཚོགས་ཆོག་མ་རེད། གྲྭ་ཚང་ཁོ་རང་ཚོགས་རྒྱུ་རེད། ད་དཔེར་ན། ཟླ་8པའི་ཚེས་པ་15ལ་ཁང་ཚན་གཅིག་ཚོགས་རྒྱུ་ཡོད་རེད། དེ་ག་གྲྭ་ཚང་གི་དེ་པ་ར་དེ་ལ་ཚོགས་ཐེངས་གཅིག་གི་མ་ཚོགས་ས་རག་གི་མ་རེད། དེ་གྲྭ་ཚང་གི་ཚེས་པ་15གསུང་ཆོས་ཆེན་མོ་དེ་དབྱངས་ར་ཆེན་མོ་གང་ག་ཁེལ་འདུག་ར། འོ་དེ་ནི་ཁྱིམ་མི་ནང་ལ་དེ་འདྲ་རེད། ད་ཁང་ཚན་གྱི་ཚོགས་ཡ་ལྟེ་བ་གཅིག་ད་དེ་སྡེ་ལྔ་མ་བརྒྱད་དགོན་གྱི་ཚོགས་ཡ། ད་དེ་བདེན་པས། དེ་བདུན་གྱི་15ལ་ཡར་རྒྱབ། 16ཤོག་གི་སྡེ་ལྔ་མ་འཐེན་ཡ་ར། 16 17དེ་དེ་ཕོག་གི་ཕོག་རྒྱབ་པ་རེད། འབྲུ་ཕོག་རྒྱབ་ནས། དེ་འབྲུ་དེ་སྔ་ལྟར་བྱས་པ་གི་ཞག་པོ་གཉིས་རྩིས་ཀྱི་ད། ཉི་མ་གཉིས། ཞག་པོ་གཉིས་འོ་ཞག་པོ་གཉིས་རྩིས་ཀྱི་རེད། ད་དེ་གུང་སེང་ཡོད་རེད། སྡེ་ལྔ་མ་ཐུག་ཡར་རྒྱབ་ཚེ་མ་རྩིས་སོང་16ཉིན་ག་མ་འཐེན་ཆོག་ཆོག་རེད། 17 18ཉིན་ག་གཞི་ནས་ཡར་རྒྱབ་དགོས་རེད་ཡང་། དེ་ནས་ཡར་རྒྱབ་དུས་མཚན་ཐོ་ཁག་གི་མ་སྡེ་ལྔ་ཡར་ཁ་སང་སྔོན་མ་རྒྱབ་ས་རང་ས་རེད་རང་མིང་ལ་རྒྱབ་རྒྱུ་རེད། སོ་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 དང་པོ་15ཉིན་ག་རྒྱབ་ཡོད་ར། འོ་དེ་རྒྱབ། དེ་མ་འཐེན་ནས་ཁང་ཚན་ནས་ཕར་རྒྱབ་དགོས་རེད། དེ་ཁང་ཚན་གྱི་ཞབས་བརྟན་ཚོགས་རྒྱུ་ཡོད་ན་ཁྱེད་ཚོ་ཁང་ཚན་སོ་སོ་ཚོགས་རྒྱུ་དེ་ཚེ་ལ། ད་དེ་ནས་གྲྭ་པ་མང་གི་དེ་ནས་རྩམ་པ་འཐག་ས་འགྲོ་ཆུ་འཐག་རྒྱུ། རྩམ་པ། ཨ་ནེ་བརྔོ་འགྲོ་རེད་བརྔོ་ཡ། དེ་ནས་གྲྭ་པ་ཁོ་རང་ཚོ་འཐག་ས་འགྲོ་ཆུ་སྒོ་ནང་། དེ་ཚེ་ལ་དེ་རེད་ད། ད་18ལ་སྣང་སྲིད་མཆོད་པ་ཅན་དེ་ནས་དེ་ནས་པ་དེ་ནས་ཚོགས་ཀྱི་མ་གྲྭ་ཚང་རེད། དེ་ནས་གྲྭ་ཚང་གི་དགོན་པ་དགོན་བྱ་གྲོལ་སོང་ནས་ཡང་ཁང་ཚན་གྱི་དགོན་བྱ་ཚོགས་ཡ་དེ་འདྲ་ཡོད་རེད། དེ་གྲྭ་ཚང་གྲོལ་སོང་ནས་མ་དེ་ཡང་ཁང་ཚན་དེ་ད་ཁྱེད་ཀྱི་ཁྲིད་ཆོས་ན་དེ་བལྟས་མ་གཏོགས་ཁྱེད་འདོན་ཡ་ཡོད་མ་རེད། ཇ་གཅིག་གཏོང་དེ་འདྲ་ཟེར། ད་ཁང་ཚན་ལ་ཡང་གཏོང་དགོས་ན་དེ་འདྲ་ཅིག་བལྟས་བལྟས་ཡོད། དེ་ཚོ་ཡང་ཡི་གེ་གྲྭ་ཚང་ལ་ལྟ་ཤིང་དེ་དེ་པར་རིས་ལ་གཏོང་ཡ་རེད་མ་གཏོགས། ང་ཚོ་ཅིག་ཚོགས་རྒྱུ་ཡོད་ཟེར་དེ་བསྡད་ཡ་ཡོད་མ་རེད། གྲྭ་ཚང་ཁོ་རང་གི་དེར་བསྟན་ཡ་འགྲོ་མ་རེད། ཁང་ཚན་ལ་དེ་དེ་འདྲ་གི་དམིགས་བསལ་ཅིག་ཡོད་མ་རེད། རྒན་ལགས་ཡང་དབྱར་གནས་སྐབས་ལ་སྒྲིག་འཛུགས་དམིགས་བསལ་ག་རེ་ག་རེ་ཡོད་ན། དབྱར་གནས་ལ། དབྱར་གནས་ལ་ད་དམིགས་བསལ་གི་ག་རེ་ཟེར་དགོས་རེད། ད་ཁྱིམ་མི་ནང་ལ་རྒྱུད་པ་གྲྭ་ཚང་གི་དེ་དེ། སློབ་གྲྭ་ཆེན་མོ་བཅའ་ཡིག་ཆེན་མོ་ཟེར་ན་རེད། སློབ་གྲྭ་ཆེན་མོ་ཚང་དེ་ནི། ཐུན་མོང་བ་གཞི་བསམ་གྱི་ཆོ་ག་ཐུན་མོང་མིན་གར་ཐིག་དབྱངས་གསུམ། ད་དེ་ཉམས་བཞེས་བྱས་ར། གར་དང་ཐིག་དབྱངས། དབྱངས་དེ་ཡག་དེ་གཞི་བསམ་ཆོ་ག་ཟེར་དེ་གསུང་གཞུང་གི་གཞི། འོ་ད་དེ་གཞི་དགག་དབྱེ་གི་གཞི། གསུང་གཞུང་གི་དེ། འོ་དབྱར་གནས་གཞི་དེ་ད་གཞི་བསམ་ཟེར་དེ་དེ་ཡིན་པ་ར། འོ་དེ་ཚང་གི་དེ་ཉམས་བཞེས་བྱས་ར། ད་དེ་དུས། ཐིག་དེ་ཚོ་ད་ཐིག་ར་སྐོར་ཡང་ཞེ་དྲག་འོང་གི་རེད་ད། ཐིག་རྒྱག་ཡག་དེ། དེ་ནས་བླ་མ་དེ་གའི་སྐོར་ཡང་། དེ་ནས་དགེ་སྐོས་གི་སྐོར་ཡང་། འོ་ད། དཔེ་བཟང་སྐོར་ཡང་ལ་ཐིག་ར་སྐོར་ཡང་དང་ད་དེ་ནས་སྔར་སོང་གི་ཞལ་ལག་ཉིན་གུང་ཚར་ནས་ཞལ་ལག་དགུང་ཆད་བྱས་ནས་ད་ཆང་ཕུད་གཡུག་དེ་ནས་ཉིན་གུང་རྒྱབ་ཟ་མི་ཆོག་སྐད་ཆ་ར། དེ་ནས་དེ་ཚོ་གང་ག་སྐོར་ཡང་ལེན་བ་རེད། དེ་ཆང་རིལ་རེ་རེ་གཡུག་གོ་དེ་ཚོ་གང་ག་དེ། དེ་མི་ཚོ་ག་ཅི་ཡོད་མེད། གྲངས་ཀ་བརྗོད། དེ་ནང་གི་ཕོར་པ་དེ་ཕོར་པ་ཆུང་ཆུང་ཡོད་རེད། མི་ཚེ་རེ་གོས་ཆུང་ཆུང་དེ་ཚོ་ཁ་མ་སྦུབ་ཁ་སྐོར་གང་ག་དེ་ཆང་རིལ་གྲངས་ཀ་བརྗོད། ཕོར་པ་གྲངས་ཀ་བརྗོད་དེ་འདྲ་བཟོ་གི་གདའ། ཨོ་ཡ་དེ་འདྲ། དེ་མི་ཚེ་རྒན་པ་མ་བསྡད་བྱུང་བ་གཞན་དག་གང་ག་བ་ཁུ་ཅོག་ཅིག་བསྡད་དགོས་རེད། བ་ཀའུ་ནས། དེ་འདྲ་རེད། མི་ཚེ་རྒན་པ་བསྡད་དེ་དེ་ག་འདྲ་ཡིན། དེ་གྲངས་ཀ་བརྗོད་དེ་མི་ཚེ་མེད་མེད་མེད་ཟེར་དེ་འདྲ་དེ། ཨ་མ་དེ་ཞིབ་ཚགས་བྱས་ན་དེ་འདྲ་དེ་འདྲ་དེ་ དགེ་བསྐོས་དེ་ཚོ་དེ་ནི་དགེ་བསྐོས་ཀྱིས་བསྐོ་ཡོང་དེ་འོ་དེ་འདྲ་ཡོད་རེད། ད་གཟན་དར་བསྐོན་ཡོང་དེ། ཁྱིམ་མི་ནང་ལ་དགེ་ཚུལ་གང་ག་དེ་ཚང་མ་མཉམ་དུ་ཡ་མཉམ་པོ་ཉལ་ཆོག་མ་རེད། ཁྱིམ་མི་ནང་ལ་དབྱར་གནས་སྐབས་དེ་དགེ་ཚུལ་དང་ཤཱཀྱ་གཉིས་དེ་ཁང་ཚན་སོ་སོ་ཉལ་དགོས་རེད། ཁང་ཚན་སོ་སོ་ཉལ་ཐུབ་ཀྱི་རེད། ཁང་ཚན་གྱི་སོ་སོ་གི་ཡང་དགེ་ཚུལ་རྒན་པ་གི་དེ་ཤཱཀྱ་དགེ་ཚུལ་གྱི་མགོ་བོ་ལུས་ཆོས་བྱེད་དགོས་རེད། གཟིམ་ཁང་ཁང་ཚན་ཡིན་ན་ཁོ་སོ་སོའི་དགེ་ཚུལ་སངས་རྒྱས་ཉི་མ་མེད་ན་ཁོ་དེ་རྒན་པ་དེ་རྒན་པ་བྱས། ཚ་བ་ཁང་ཚན་ནི་མང་པོ་ཡོད་རེད་པས་གང་ག་དེ་གི་དེ་འོག་ལ་སྡོད་དགོས་རེད། དེ་གང་ག་དེ་འདྲ་རེད་བྱས་པ་རེད། ད་དེ་ནས་ཞོགས་ཀས་བཞེངས་དར་གཏོང་བ་དེ་དེ་ནས་སོ་སོའི་ཐོ་ཡོད་པ་དེ་འདྲ་མངགས་ནས་ང་ཚོ་སྒོ་གདོང་རུ་ཆུ་ཟེར་ནས་ང་ངས་དེ་འདྲ་མི་དགོས། མ་གཏོགས་དེ་ལྷག་འགྲོ་ཉེན་ཁ་ཡོད་ར། དེ་ནས་ཚོགས་ལ་བཞེངས་དར་གྱི་ནང་ཆོས་ནང་དར་གཏོང་ད་ཡིན་རྒྱུ་གང་ག་གཏོང་དགོས་རེད། དེ་འདྲ་རེད་ལ། དགེ་ཚུལ་ལོགས་ཀ་ཉལ་དགོས་ས། ཁྱིམ་མི་ནང་ལ་མ་གཏོགས་ཡོད་མ་རེད། ཐུན་མོང་ལ་ཁྱིམ་མི་ནང་ལ་ད་སློབ་སྦྱོང་དུ་མ་སོང་ན་ག་དུས་ཡང་སོང་དེ་རེད། དེ་དུས་ཐེ་ཇུས་པ་སྤྲད་དགོས་རེད། ཐེ་ར་བསྐོ་ཡོན་ཟེར་ནས་མི་ཚན་སོ་སོ་ལ་ཐེ་ར་ཟེར་ནས། ང་ཚོ་ཐེ་སྦྱོར་ས་རེ་རེ་ཡོད་ད། འདི་ནི་ཨ་ཀ་དེ་ཡོད་མ་རེད་དེ། ཁ་ཤས་ལ་ཨ་ཀ་ཡོད་ངེས། མི་ཚན་ཡ་གྲྭ་བ་དེ་ཡག་པོ་ཡོད་རེད། ཨ་ཀ་མེད་ན་དེ་འདམ་བག་གི་བ་ཤུ་བ་ནི་བ་འཇམ་པོ་ཚོ་རེད། འདམ་བག་ཡག་པོ་ཡོད་ར། འོ་དེ་ནི་བདེ་སོང་སོང་རྒྱབ་ན་རྒྱབ་ཆོག་འོ་གཞན་ལས་ཀྱི་གཞན་སེ་ཀ་དེ་ཐབས་རྒྱབ་ན་དེ་གི་འགྲིག་གོ་རེད་ད། ཐེ་ར་བསྐོ་ཡོན་དེ་དེ་འགྲིག་གོ་ད། དགེ་སློང་དེ་དེ་ཚོ་ཡ་ཡན་ཆད་ཡིན་ན་དེ་ཡིན་གཅིག་མིན་གཅིག་དེ་སོང་སོང་གི་དེ་འགྲིག་གོ། དགེ་ཚུལ་དེ་ཚོ་ཡིན་ན་དེ་ཡང་ཐབ་དེ་དེ་ཚོ་རྒྱག་ཆོག་རེད། གང་གས་ཐབ་རྒྱག་ཆོག་མ་རེད། དེ་ཁྱད་པར་ཡོད་རེད། མི་ཚན་སོ་སོ། རྒན་པ། དགེ་སློང་དང་དེ་ཚོ་ང་རང་དེ་ཚོ་ཡིན་ན་དེ་ནི་དེ་དཀྱིལ་འཁོར་རྒྱག་དགོས་རེད། དེ་སོང་སོང་གང་རུང་གི་ཕྱི་ཐིག་ནང་དེ་ག་རེ་ཡོང་ན་ཅིག་རྒྱབ་ནས། ཡང་ར་སྐབས་ལ་ཁྱེད་རང་ཚོ་དར་ལྕོག་དམིགས་བསལ་ཅིག་ཡོད་རེད་ས། ཡང་དར་ལབ་རྒྱུ་རེད་ར། ཡ། དེ་ག་རེ་བྱེད་ག་ཡང་དར་ཁང་ཚན་སོ་སོ་ཡོད་རེད། དེ་མི་ག་ནི་གྲྭ་ཚང་གཅིག་ཡོད། གྲྭ་ཚང་དེ་གཞུང་འབྲེལ་བཙུགས་རེད། གཞུང་འབྲེལ་ཁོ་རང་གི་གཞུང་འབྲེལ་ཆེན་མོ་གི་གཞུང་འབྲེལ་ཆེན་མོ་དེ་རེད། ད་རྒན་པ་དེ་རེད། མི་ག་བཙུགས་ཡ་དེ། ད་དེ་མིན་ཁང་ཚན་སོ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 ་ཡང་རེ་ཡོད་རེད། ཡང་དར་ཡོད་རེད། ཡང་དར་ཟེར་ད་དེ་སྤྱན་གཟིགས་རེད། ཆོས་སྐྱོང་གི་ཕུལ་ཡག་གི་སྟག་ཆོས་བཟང་ད་བྱ་ཆོས་བཟང་ཟེར་ཡག་འདྲ་ད་དེ་རྨ་ཆེན་གཏོར་མ་ད་འོ་དེ་ང་ཚོ་དེ་བ་མགོན་པོའི་ནི་མ་ཡོད་དེ། དུག་ཁྲག་ཡོང་ག་དེ་སྒྲུབ་པའི་དགྲ་གི་སྙིང་ཁྲག་གི་སྙིང་ཁྲག་ཟེར་དེ་ད་དེ་མི་ཕག་གི་ཡང་དེ་དེ་འདྲའི་ཁྲུས་ཡག་ཡོད་རེད། ཡང་དར་ལ་ཡང་དར་དེ་ཡང་རིམ་པ་གསུམ་དུ་ཡོད། ད་དེ་གསུམ་ཆ་དེ་ལ་ད་ཡ་ཁ་གཅིག་ལ་གཏོར་མ་ཁྲུས། གཅིག་ལ་ཞྭ་ནག་ཆོས་བཟང་རྟ་ནག་ཆོས་བཟང་དེ་ཚོ་འོ་ད་དེ་སྤྱན་གཟིགས། གཅིག་ལ་དེ་ནི་བླ་རེ་རྒྱུ་མའི་མདའ་དེ་དང་དེ་བླ་རེ་དེ་དེ་འོ་དེ་འདྲ་རེད། ཁྱེད་རང་ཚོ་གཡང་དེ་ག་རེ་ག་རེ་བཞེངས་ཡ་ཡོད་ན། རྡོ་དེ་ག་ནས་ར་རྒྱ་རེད་ས། ཡང་ར་སྐབས་ལ་རྡོ་དེ། ཨོ་རྡོ་དེ་ཡོད་ར་ག་ནས་ར་རྒྱ་རེད་ས། རྡོ་ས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 ོའི་དང་དོད་ཞིབ་པོ་བྱེད་ཀྱི་རེད། བོད་ལ་རྡོ་ཡག་པོ་ཡོད་རེད། རྡོ་མ་དྲག་ནས་ཕར་སྒོར་སྒོར་བཟོ། རྡོ་ཆེ་ཆུང་ག་ཞིང་བྲན་ཆེན་མོ་ལས་ཆེ་དུ་ཁུར་མི་ཆོག་ཟེར། ཞིང་བྲན་ཆེན་མོ་རྡོ་ག་ཚོད་ཆེ་ཁོ་དེ་དེའི་འོག་གི་མ་དེ་ཁུར་ཆོག་མ་རེད། རྡོ་དེ་དེ་ཕར་དྲག་ནས་ཡག་པོ་བཟོས། དཔེ་བཟོ་ན་མི་ཚན་སོ་སོ་ལ་རྡོ་ཡོད་རེད། བླུགས་ས་ཀྱི་སེ་ར་འདྲ་ཅིག་ཡོད་རེད། དེ་ནི་མི་ཚན་སོ་སོ་གི་རྡོ་དེ་བཞག་ཡོད་རེད། རྩིས་སྤྲད་དུ་མ་སོང་ནས་རེད། མི་ཚན་སོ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 ་ཡོད་རེད། རྡོ་ཁ་ཚང་ཚང་རེད། ཞིང་བྲན་ཆེན་པོ་གི་རྡོ་རྡུང་རྡུང་དུས་ཚོད་ཡིན་ཟེར། ད་གཞན་དག་གི་ད་འདི་འདྲའི་མ་གཏོགས་འདི་འདྲའི་རྡུང་མི་ཆོག་ཟེར། ཞིང་བྲན་ཆེན་པོ་འདི་འདྲའི་རྡུང་ཆོག་གཞན་དག་འདི་འདྲའི་ནས་རྡུང་དགོས། དེ་འདྲ་ཟེར་དང་། གསུང་འཕྲོས་དེ་འདྲ་རེད། ཡང་ར་འགོ་ཚུགས་ནས་དེ་ར་འགོ་ཚུགས་སྟངས་དེ་ག་འདྲ་ཞིག་འདུག་དང་པོ་དང་པོ་ག་རེ་བྱེད་ཀྱི་ཡོད་རེད་ཡང་ར་སྐབས་ལ། ཡང་ར་དང་པོ་འགོ་ཚུགས་དེ། ང་ཚོ་གསེར་ཁང་ཁང་ཚན་དང་ཨ་མདོ་ཁང་ཚན་གཉིས་བོད་ཟླ་8་པའི་ཚེས་པ་3་ལ་ཕར་འགོ་ཚུགས་འགྲོ། དེ་འདྲ་ཞིག་རེད། འགོ་ཚུགས། ཁང་ཚན་གཉིས་དང་ཁང་ཚན་ཡོང་ར་ཟེར་ཡང་ལོགས་སུ་ཅིག་ཚོགས་རྒྱུ་དང་། དེ་འདྲ་ཡིན་དེ་ནས་ཚེས་པ་3་ཚེས་པ་8་ནས་པ་དེ་ནས་ཚོ་བ་ཁང་ཚན་དང་བསྟུན། དེ་ནས་གང་ག་ཡང་ར་བ་རྒྱང་རིང་དུ་བ་ཚུགས་པ་རེད། དང་པོ་མི་ཡ་ས་བ་ཅག་མ་རིང་ས་དེ་ཚོ་བ་ཁང་ཚན་དེ་ཕི་གེ་བ་ལོངས་སྤྱོད་རྒྱུ་དེ་བ་ ཇི་ལྟར་བར་ལུང་པ་ཟེར་དེ་པ་ཇི་པ་ཚོགས་བསགས་འགྲོ་གི། ཨ་ཙི་ཀོང་ཀོང་ཙི་དེ་མ་འོག་ལ་མ་ཚོགས་བསགས་འགྲོ། དེ་ནས་ཞུ་དག་ཡར་འོང་དུས་དེ་ནས། ཡང་ཡང་མདའ་ཟེར་ཅན་ཤིང་གི་ལྕང་མ་དེ་འདྲ་ཅན་ཆེན་པོ་ཡལ་ག་མང་པོ་ཡོད་མཁན་ཅིག་འདུག་ཨོ་ད་དེ་ཚོ་དེ་ལ་ཡ་དར་ལྕོག་མང་པོ་བཟོ་ནས་མ། དེ་ཡང་ད་ལོ་ཁ་ཅིག་རེད་དེ། དེ་ཚེས་པ་8་ཉིན་ལ་བཙུགས་པའི་ཨ་ནི་ཁོང་ཚོའི་སོ་སོ་མ་གཏོགས་གྲྭ་ཚང་ལ་ཡོད་མ་རེད། གྲྭ་ཚང་གི་ཡོངས་གྲགས་དེ་ཚེས་པ་15་མ་ཚོགས་མ་རེད། བརྒྱད་པའི་15་ལ་ཚོགས་འགྲོ། བོད་ཟླ་བརྒྱད་པའི་ཚེས་པ་15་ལ་དེ་ནས་གཞི་ནས་ཚོགས་ནས་དེ་ནས་ད་དེ་ག་དུས་ལ་ཡང་ཁོང་ཚོའི་སོ་སོ་ག་ཁང་ཚན་དགོན་པ་ཁྲིད་ལ་སོང་ཚར་རེད། སེ་གོ་ཁང་ཚན་ཁོ་རང་གི་ཨ་མདོ་ཁང་ཚན་ཁོ་རང་ཚོ་ཚ་བ་ཁང་ཚན་ཡང་མཆོད་རྟེན་འོག་ལ་ཚོགས་ཚོགས་གི་ཚ་བ་ཁང་ཚན་གི་ཡོངས་གྲགས་ཚོགས་ས་དང་གྲྭ་ཚང་གི་ཡོངས་གྲགས་ཚོགས་ས་གཉིས་གཅིག་པ་འདྲ་པ་རེད། གྲྭ་ཚང་ཚོགས་དུས་ཚོགས་ཁང་ཚོགས་ཡོད་མ་རེད། ཨ་ད་དེ་རེད། མཆོད་རྟེན་འོག་ཚ་བ་ཁང་ཚན་དེ་མཆོད་རྟེན་ཡོད་ས་པ་ཡོད་རེད། ཡང་དག་དེ་ཚོ་ཡག་ངན་འདྲ་མ་གཏོགས་འགྲོ་སྟངས་གཅིག་པ་རེད། འགྲོ་སྟངས་གཅིག་པ་རེད། གཞུག་མ་ཡག་རེ་ཕྱིན་པ་རེད། སྔོན་མ་ནག་པོ་པོ་གི་རྙིང་པ་འདྲ་དེ་འདྲ་རེད། གཞུག་མ་དེ་ནི་ང་ཚོ་དུས་ལོག་ག་དེ་ཡང་དག་ཡག་རེ་ཞེ་པོ་གཏོང་བ་རེད། ང་ཚོ་སེ་ཀུན་ཀུན་དེ་དེ་པ་སེ་པ་སོར་ཞེ་པོ་བཟོས། ཡང་དག་བཙུགས་ས་གི་ཤིང་མི་ཆོག་ལྷག་པར་ལྟ་འདི་འདི་འདི་བཟོས་སོང་། ཡང་ར་སྐབས་ལ་མོ་རྒྱབ་ཆོག་གི་མ་རེད་ཟེར། ར་ག་རེ་ཡིན་ན། ཡང་ར་སྐབས་ལ་མོ་མི་ཐིག་ཟེར་སྐྱབས་རྗེ་ཁང་གསར་རྡོ་རྗེ་གིས་གསུངས་པ་རེད་ཟེར་བ་རེད། ཁང་གསར་རྡོ་རྗེ་ཆགས་ཟིན་བླ་མ་ཞེ་པོ་ཅིག་ཕེབས་པ་ར། སྐྱབས་རྗེ་འབྲས་སྤུངས་ཀྱི་བླ་མ་ཅིག་ཁང་གསར་རྡོ་རྗེ་ཆགས་ཟིན་སྐྱབས་རྗེ་ཕང་ཁ་ཟིན་དུས་མྱུར་རེད་ད་བདེ་ཆེན་སྙིང་པོ་རེད། ཁང་གསར་རྡོ་རྗེ་ཆགས་ཟིན་སྐུ་མདུན་ནས་མོ་རྒྱབ་ས་འགྲོ་དུས། མོ་རྒྱག་ཡ་ཡོད་མ་རེད། ད་རྒྱུད་པ་གྲྭ་ཚང་ཡང་ར་ཚུད་ཚར་རེད། མོ་ཐིག་མ་རེད། ཆོས་སྐྱོང་སྲུང་མ་གང་ག་དེ་འགྲོ་ཚར་རེད་ཟེར་དེ་འདྲ་གསུང་བ་རེད་ཟེར་གི་ཡོད་རེད། དེ་ཟེར་འཕྲོས་ར། ང་ནས་སོང་ཡིན་མ་ང་ཚོ་ཁང་གསར་རྡོ་རྗེ་མཇལ་ཡོད་མ་རེད་ད། ཁང་གསར་རྡོ་རྗེ་དགོངས་པ་རྫོགས་ཚར་འདུག་དེ་བཀའ་འགྱུར་རིན་པོ་ཆེ་ཡོད་ར་ནི་སྐུ་གོང་མ་ཆེ། དེ་རྒྱ་གར་ལ་ཕེབས་ཡོད་རེད། ཁོང་ཁོང་གིས་དེ་ནས་གསུང་བ་ཟེར་བ་ད། ཁོང་དེ་རྒྱུད་པ་ལ་ཕེབས་ཡོད་རེད། ཁོང་གིས། ཁོང་གིས་དེ་ནས་གསུང་བ་རེད། ད་གི་གོ་ཐོས་མ་ཁང་གསར་རྡོ་རྗེ་བླ་མ་རེད་འདུག་ར་གོ་ཐོས་དེ་ཁོ་རང་ཨ་ཅོ་གོ་མྱོང་ཡོད་ཀྱི་ར་དེ་འདྲ་དེ་འདྲ། ཡང་ར་ཚོགས་དུས་པ་དེ་ནས་ཚེས་པ་15་ནས་པ་དེ་ནས་ཡང་ར་དེ་ཁོང་ཚོས་ཀ་ཡང་མོ་རེ་ད་ངོས་ཐེན་ཚོས་ཀ་མོ་རེ་མོ་རེ་མོ་རེ་འགྲོ་འདུག་པ་དཔེ་མི་སྲིད་པའི་ཡང་མང་པོ་ཐོན་གྱི་རེད་ད། ཡིན་ཡང་ར་བདེ་ཐང་སྐོར་གྱི་གསུངས་དང་། བདེ་ཐང་སྐོར་གྱི་གཞུང་འབྲེལ་དཀྱིལ་འདི་རེད་བ། ཨོ་རེད་རེད། ཨ་ནི་གཡས་གཡོན་ལ་སུ་འཁེལ་གྱི་ཡོད་མེད། མདུན་ལ་སུ་འཁེལ་གྱི་ཡོད་མེད། ཡང་ར། ཡང་ར་དེ། ཐེངས་གཉིས་ཚོགས་ཡ་ཡོད་རེད། ཉིན་གུང་གི་ཡང་ར་གཅིག་དགོང་དག་ཡང་ར་གཅིག་ད་དེ། ཉིན་གུང་ཡང་ར་དེ། གཞུང་འབྲེལ་ཆེན་མོ། དཀྱིལ་ལ་བཞུགས་གནས་བཞུགས་དུས། ནི་མདུན་དུ་སེ་གོང་ཁང་ཚན་འཁེལ་གི་རེད། དེ་ཡང་ར། ཨ་མདོ་ཁང་ཚན་འཁེལ། ནི་རྒྱབ་ལོགས་ཚ་བ་ཁང་ཚན་འཁེལ་གི་རེད། འདི་ཕྱོགས་ངོས་ནི་སྤྲེའུ་རེད། སྤྲེའུ་རྒྱལ་རོང་མཉམ་འདུས་རེད་ད་དེ་མ། ད་དེ། ད་དེ་ཡང་ར་དང་པོ་ཚོགས་དེ་ཡང་དངོས་གཞི་ཚེ་ང་དེ་ད་སེ་གོང་ལ་འཁེལ་གི་རེད། དང་པོ། གཞུང་འབྲེལ་གྱི་སེ་གོང་ལ་འཁེལ་དགོས་རེད། དངོས་གཞི་འཁེལ་གི་རེད། ད་དེ་སང་ཉིན་དེ་དེ་ནི་གཞུང་འབྲེལ་གྱི་གཡས་ངོས་ལ་འཁེལ། དེ་ནི་དེ་སང་ཉིན་ཨ་མདོ་ཁང་ཚན་ལ་འཁེལ་གི་རེད། དེ་སང་ཉིན་ཚ་བ་ཁང་ཚན་རྒྱབ་ལ་འཁེལ་དགོས་རེད་དངོས་གཞི། ཨོ་དེ་འདྲ་རེད། དེ་གཞུག་མ་དེ་འཁེལ་གི་རེད། ཡང་ཡོང་རྒྱུ་གཅིག་ཚོགས་དེ་འོང་ཡང་ད་དེ་གར་སེང་ཉིན་ལྔ་པ་དེ་ལ་དེ་ནི། སེ་གོང་ཁང་ཚན་ཤག་བཞི་མ་འཁེལ་དགོས་རེད། ཨོ་དེ་འདྲ། ཤག་བཞི་མ་དེ་ཀྱང་ཁོང་པ་ད་ང་ཚོ་ད་ཉི་མ་ལྔ་མ་ཚོགས་མ་རག་དེ། དེ་རྫོགས་འགྲོ་རེད་མ་ད། མ་གཏོགས་བོད་ལ་ནི་ཉི་མ་དགུ་པ་དེ་ཡོད་ད་དེ། རྡོ་ཕུང་དེ་ལ། དེ་ནས་ཡང་ཁོང་གྲྭ་ཚང་ཡོང་ར་ཡར་སྤོ་དགོས་རེད། ཡང་ཨ་མདོ་ཁང་ཚན་མདུན་ལ། ཉི་མའི་གུང་ཡོང་ར་དེ་ཨ་མདོ་ཁང་ཚན་གྱི་མདུན་ལ་རེད། བོད་ལ་དེ་འདྲ་རེད། ད་ང་ཚོ་ད་འདི་པ་བསྡུས་ཚར་ད་དེ་ད་དེ་ཚོ་ད་ཡོད་མ་རེད་མ་ད། དགོང་དག་ཡང་ར་གཅིག་པ་རེད་བོད། དགོང་དག་ཡང་ར་ཚ་བ་ཁང་ཚན་དེ་ལོག་ཅིག་གཞུང་འབྲེལ་གྱི་གཡས་ངོས་མ་དེ། འོ་དེ་དེ་ཁང་ཚན་གཞན་དག་གཉིས་ཚང་དེ་འདི་གཞུང་མ་གཡོན་ངོས་མ་དེ་ཅིག་རེད། དེ་ཡང་གི་བདེ་སྟོང་ག་ཁོ། དབྱངས་དཔོན་རྒན་གཞོན་བྱས་བསྡད་རྒྱུ་རེད། དབྱངས་དཔོན་རྒན་པ་དེ་སུ་ཡིན་ན། དབྱངས་དཔོན་གཉིས་རེ་ཡོད་ར། དེ་རྒན་པ་དེ་མི་དྲུག་གི་ནང་རྒན་པ་དེ་སུ་ཡིན་ན་དེ་དེ་མགོར་བསྡད་དེ་ནི་དེའི་ཁར་དེ་ནི་མ་བསྡད་རྒྱུ་རེད། ས་བ་ཁང་ཚན་ནི་ད་ཁོ་རང་དབྱངས་དཔོན་ཡིན་ཏེ་དེ་དེའི་ཁར་ནི་མ་ཁོ་རང་ཚོ་བསྡད། ཨོ་དེ་དུས་ཤོག་གཏོང་དེ་འདྲ་འདྲ་རེད། ཨོ། རྒན་ལགས་དེ་དབུ་མཛད་ཟུར་པ་དེ་ཤོད། རེད་རེད་རེད། ཆུང་དུས་ཟུར་པ་རྒན་རེད་བ་ཟེར། ཨོ་རེད་རེད་རེད། ཨ་ནི་རྒན་ལགས་རྒྱུད་སྐད་དེ། རྒྱུད་སྐད་དེ་རྒྱུད་སྟོད་དང་རྒྱུད་སྨད་མ་གཏོགས་དགོན་པ་གཞན་པ་ལ་ཡོད་མ་རེད་ཟེར། ཨོ་རེད། ཨ་ནི་རྒྱུད་སྟོད་རྒྱུད་སྐད་རྒྱབ་སྟངས་དང་རྒྱུད་སྨད་རྒྱུད་སྐད་རྒྱབ་སྟངས་ཁྱད་པར་ཡོད་ན། ཁྱད་པར་ཡོད་རེད། ཨོ་ཁ་རེད། རྒྱུད་སྟོད་དེ་གྲྭ་ས་གི་དེ་འདྲ་པོ་ཡོད་རེད། ཡིན་ནའང་སྙན་ཆ་དེ་ཚོ་རྒྱུད་སྟོད་ཡག་ཡོད་རེད། གྲྭ་ས་དེ་པོ་རྫོགས་ཀྱི་ཁོ་རང་རེད། རྒྱུད་སྟོད་ཡང་སྙན་པོ་དེ་འདྲས་བྱ་རྒྱུ། རྒྱུད་སྨད་སྐད་ཡང་ལོགས་ཀ་རེད། དེ་རྒྱག་སྟངས་མི་འདྲ་རེད། ཁྱད་པར་ག་རེ་ན། ཁྱད་པར་ག་རེ་རེད། སྐད་རྒྱག་སྟངས་ཁོ་རང་ཁ་ཁ་རེད། ད་དེ་ཁྱད་པར་སྐད་རྒྱབ་སྟངས་ཁྱད་པར་འགྲོ་སྟངས་དེ་སྐོར་གསུང་རོགས་གྱིས་ལབ་པ། དེ་ཚོ་ཧ་གོ་མ་ར། ད་བཤད་ཡ་ལ་བྱས་ཤེས་ཀྱི་ངག་སྐད་ཟེར་ཡོད་པ་གྲྭ་ཚོས་ཟེར་འཕྲོས་ལ་དེ་ཡོད་ར། ཤེས་ཀྱི་ངག་སྐད་ཟེར། གཅིག་ལ་དེ་ཟེར་བ་རེད། གཉིས་ལ་རྒྱུད་པའི་རྒྱུད་སྐད་རྒྱག་དགོས་ཡ་དེ། གསང་སྔགས་ཟེར་མཁན་དེ། གང་གི་མ་ཞིག་བཤད་ཆོག་མ་ར། གསང་སྔགས་ཟེར། གསང་བ་ཕྱི་ལ་མི་བསྒྲགས། ཨོ་དེ་རྒྱུད་སྐད་རྒྱག་དགོས་རྒྱུ་མཚན་གཅིག་དེ་ཤེས་དགོས་རེད། སྒྲ་གསལ་པོ་མི་འདུག་ཡ། མ་སྨད་པ་ལ་གསང་བ་སྒྲ་ཅིག་ཡོད་ར། དེ་འདྲ་མི་འདྲ་བྱས་དེ་ཡིན་པ་རེད། ཏིས་ཏིས་ད་འདི། ད་འདི་ཏིས་ཏིས་རྒྱུད་སྐད་ལ་ཐོག་ལ། ཨོ་ཡ། ཏིས་ཏིས། གྲྭ་ཚང་གི་རྒྱུད་སྐད་སྐོར་ལ་ཏིས། རྒྱུད་སྐད་སྐོར་ལ་ད་དེ་འདྲ་ནས་རེད། ད་དཔེ་ཆ་འདི་དཔེ་ཚོ་ཤེས་ཀྱི་ངག་གི་ཟེར་ཡ་འདྲ་ད། ད་དེ་ནས་མ་སྨད་ག་ཟེར་དགོས། གསང་བ་རྫོགས་མ་སོང་ཙང་འདི་གསང་སྔགས་ཆུང་ཆུང་རེད་ཨ། འོ། ད་དེ་ནས་གསང་སྔགས་གཞན་གྱི་དབང་གཞན་དག་གི་དབང་མ་ཐོབ་པ་དེ་ནི་གོ་མི་ཆོད་པ་ནི་དེ་རིགས་ཡོད་ར། གསང་བ་གི་བཀའ་རྒྱ་དགག་བྱ་ཡོད་ར། དེ་དགག་བྱ་བསལ་ཡི་ཆེད་དུ་རྒྱུད་སྐད་རྒྱག་དགོས་རྒྱུ་མཚན་ནི་དེ་འདྲ་ཞིག་ཟེར་བ་རེད། ནི་འགྲན་སྟངས་དམིགས་བསལ་ཅིག་ཡོད་ན་ག་འདྲས་སྐད་དེ་དགོས་ན་ར་ག་འདྲས་སྦྱང་དགོས་ར། དེ་གྲྭ་ཚང་རྒྱུད་སྨད་གྲྭ་ཚང་རྒྱུད་སྐད་བརྗོད་ར། འོ་དེ་སྦྱང་སྟངས་དམིགས་བསལ་ཨེ་འདྲས་ཡོད་རེད་པས་དྲིས་རོགས། དེ་འདྲས་བྱེད་ཡོད་མ་རེད། དེ་སྦྱང་སྟངས་ད་དེ་འདྲས་ག་རེ་ཟེར་དགོས་རེད། སོ་སོ་སོ་སོས་དཔེ་ཆ་སྐྱོར། དཔེ་ཆ་ཡག་པོ་སྐྱོར་ནས་དེ་རང་དབང་མེད་པ་ཁོ་ཁི་ཅི་ཡེ་གླེང་འོང་རྒྱུ་ཅིག་རེད་ད། དཔེ་ཆ་ཤུགས་ཆེན་པོ་སྐྱོར་དེ་རྩོད་སྦྱོང་བྱེད་དགོས་འདུག་དེ་ནང་ཁོ་སྐྱོར་ནས་མི་མང་པོ་མཉམ་དུ་སྐྱོར་དེ་ནས་སྐྱོར་སྦྱང་བྱས། དེ་ནས་ཚོགས་ལ་འདོན། དེ་ནས་མི་རྒྱག་སྟངས་ལ་ལྟ། འོ་དེ་འདྲས་ཟེར་ནས་དེ་ནས་དང་དོད་བྱས་སྦྱང་དགོས་རེད། དཔེ་མཚོན་ན་བོད་ལ་ཡིན་ན་ལ་མོ་ཟེར་ས་དེ་ཅིག་འགྲོ་ཆོས་ཐོག་ཅིག་འགྲོ་ས་ཡོད་རེད། ད་ལྟ་རྗེ་བཙུན་ཤེས་རབ་སེང་གེ་སྐུ་གདུང་ཞུགས་འབུལ་གཏོང་ས་ཡིན་ཟེར་དེ་ས་ཆ་དེ་ནས། ཨོ་དེ་ལྟ་སྟེ། ལུང་པ་དེ་ཕར་དེ་འགྲོ་འདི་ཆུ་རྒྱུ་ཡོད་རེད། དེ་འཐུང་ན་ཞེ་པོ་ཕན་གི་ཟེར་ནས། ཆུ་དྲི་མ་ཁ་ངེས་རྒྱུ་ཡོད་རེད། ཨོ་དེ་མང་པོ་འཐུང་གི་རེད། རྒྱུ་ཕོ་བདུན་རེ་འཐུང་ཡོད་དགུ་རེ་འཐུང་ཡོད་ཟེར་གི་དེ་འདྲ་བཤད། རྒྱུ་ཕོ་ཁ་དེ་འཐུང་ཡོད། དེ་ནས་མ་བཅུག་དེ་འདྲ་སོང་མ་དེ་ཁྲག་ནས་དེ་ནས་བཅུག་སོང་ཟེར་ཡ་འདྲ་དེ་འདྲ་སྐད་ཆ་བཤད་གི་རེད། ཡིན་ན་དེ་བཟོ་དགོས་ཡ་ག་རེ་ཟེར་ན་སྔོན་མ་འབྲས་སྤུངས་ཚོགས་ཆེན་ཆེན་མོ་ཅིག་གི་ག་རེ་ཟེར་གི་ཕ་ཡུལ་ནས་མར་ལོག་འགྲོ་ནས་སྐད་ཡག་པོ་ཡོད་ཡོད་ཟེར་རེད། དེ་མར་ལོག་འགྲོ་ནས་དེ་ནས་ད་དེ་པ་གཉིས་ཁོ་འགྲོ་ནས་དེ་ཁོ་ལོ་ཁ་མ་དུང་དཀར་གྱི་མིག་མི་འགྲོ་བ་མིག་པར་མ་འགྲོ་བ་སྨོན་ལམ་གཏོང་བ་རེད་ཟེར། དེ་ཚོ་པ་བྱུང་བ་རེད་ཟེར་བཤད་འཕྲོས་བྱུང་བ་རེད། ད་ལྟ་འབྲས་སྤུངས་ཚོགས་ཆེན་ཆེན་མོ་གོ་ཁང་པ་ཞེ་པོ་སྐད་གྲགས་ཆེན་པོ་བྱུང་བ་ར། ཡང་སྐུ་མདུན་སྐུ་ཕྲེང་13་པ་གཟིགས་པ་ཆེན་པོ་ཡོད་ངེས་ཀྱི། འོ་དེ་ཅིག་དེ་ཡིན་ས་རེད་བ། དེ་ནས་ཡང་མ་མ་འགྲོ་ཡང་ཡར་འོང་། དེ་ནས་ཚོགས་ཆེན་ཆེན་མོ་རག་ཡིན་པ་རེད། དེ་ཁོ་ལ་ག་རེ་རེད་ཟེར་ན། ལ་མོ་ཚངས་པ་ཟེར་མཁན་ཡོད་ར། འོ་དེ་དངོས་གྲུབ་ཡིན་ན་ག་རེ་ཡིན་ན། ལ་མོ་ཚངས་པ་ཚངས་པ་དུང་མདོག་ཅན་ཟེར། ཁོ་རང་དུང་དཀར་གྱི་མ་མི་ཡ་མི་ལ་གཏོང་དེ་དེ་སྐད་ཆེན་པོ་ཆེན་པོ་བྱུང་བ་ར། དེ་འདྲའི་གི་ཁྱད་པར་ནི་མེད་འགྲོ་ས་ང་ཚོ་དེ་ཆུ་འཐུང་གི་རེད། དེ་ཆུ་ཆེན་པོ་འཐུང་ག་ཅིག་ཨ་མདོ་བློ་བཟང་རྒྱ་མཚོ་ཤང་གི་རྒྱུ་ཕོ་དགུ་ནས་ཀྱི་འཐུང་ཡོད་ཟེར། རྒྱུ་ཕོ་དགུ་ཆེ་ད་འཐུང་ཐུབ་ཐུབ་ཀྱི་ཞིག་མ་རེད། ཆུ་ལ་དྲི་མ་ཞེ་པོ་ཡོད་རེད། རྒན་ལགས། དང་པོ་རྒྱུད་སྨད་གྲྭ་ཚང་ནང་ཕ་ཡུལ་ལ་བཞུགས་ན་ཁྱེད་རང་། རྒྱུད་སྨད་གྲྭ་ཚང་སྐད་རྒྱུད་སྐད་དེ་ཡོད་ན་ཧ་གོ་རྒྱུ་ཡོད་རེད་པས་ཟེར། ཕ་ཡུལ་ལ་ཡོད་མ་རེད། ཕ་ཡུལ་ལ་དཔེ་ཆ་འདོན་འདོན་དུས་དང་པོ་སྐད་འགག་སོང་། སྐད་མ་འགག་འདི་དཔེ་ཆ་མང་པོ་འདི་རྒན་སྐད་ཡ་ལྕགས་འདི་སྐད་མཐོན་པོ་ཟེར་འདོན་ཤོག་ཟེར་ནས་སྐད་འགག་དེ་ནས་དུ་ད་སྐད་རྒྱབ་ཁ་པོ་ནས་ཆགས་སོང་བ་སྐད་མི་འདོན་ནས། དེ་ནས་རེད་འདུག་གོ་དེ་སྐད་འགག་ཏོ་རལ་ཏོ་གི་ཁྱད་མཚར་ཆགས་འགྲོ་ས་ཕ་ཡུལ་ནས་དེ་འདྲ་ཆགས་སོང་བ་རལ་ཏོ་དེ་འདྲ་ཅིག་སྐད་པ་འགག་ཏོ་ནས་དེ་བེར་བེར་འགག་སྐད་རྒྱབ་དེ་ངེད་ཀྱི་ཆགས་འགྲོ་རེད། དེ་མ་གཏོགས་ཅི་ཡོད་མ་རེད། ཕ་ཡུལ་ཡང་འོང་ནས་དེ་འདྲ་བརྗོད་པ་དེ་ཡང་བརྗོད་པ་འདི་དེ་གཞུང་འབྲེལ་མང་པོ་ཡོད་སྐད་ཡོད་མཁན་མང་པོ་ཡོད་ར། འོ་དེ་ཚོ་ལ་བལྟ་ནས་དེ་འདྲ་དེ་འདྲ་སྐད་དེ་འདྲ་བྱེད་འོང་དེ་དེ་འདྲ་བྱེད་འོང་དེ་དེའི་ལན་འདེབས་ཞེ་དྲག་བྱེད་ཀྱི་ར། གཅིག་གཅིག་གི་ལན་འདེབས་ཁོའི་སྐད་རྒྱབ་སྟངས་དེ་རེད། འདིའི་སྐད་རྒྱབ་སྟངས་དེ་རེད། ང་ཚོ་རི་ཐང་ཤང་གི་བྱེད་སྒོ་ཡོད་པ་དེ་གཅིག་གཅིག་གི་མགོ་སྐད་ཡིན་གཉིས་གཉིས་མགོ་སྐོར་དེ་དེ་འདྲ་བྱེད་དེ་རེད། དེ་འདྲ་རེད། དེ་འདྲ་བྱེད་ཀྱི་རེད་ཁོ་ཚོ། དེ་འདྲའི་སྐད་བྱུང་བ་རེད་མ་སྐད་དེ་འདྲའི་མ་གཏོགས། མི་འདུག་ད་འདི་པ་འདི་འདྲའི་བྱེད་མཁན་ཅིག་ཡོད་མ་རེད། རྒན་ལགས་རང་རྒྱུགས་སྐད་འདི་འདྲ་ན་རྒྱུགས་སྐད་ཡག་པོ་མ་རྒྱབ་རྒྱབ་མ་ཐུབ་ནས་མ་ཐུབ་པའི་གོང་ལ་ལོ་ག་ཚོད་འགོར་སོང་། དུས་ཚོད་ག་ཚོད་འགོར་སོང་། ལོ་སྐད་རྒྱབ་མ་ཐུབ་པ་དེ་ཅི་བྱུང་མ་སོང་། ཁ་རོག་ཡག་ངན་མ་གཏོགས་ཅིག་ཅིག་རྒྱབ་དེ་རྒྱབ་དེ་རེད་ཐུབ་མེད། ད་ཕ་ཞུ་ཚ་པ་རྒྱབ་རྒྱབ་རྒྱབ་བདེ་པོ་འདྲ་རྒྱབ་བདེ་རེ་ཕྱིན། ཕ་བྱང་ཆ་འདྲ་ཞིག་ཕོག་རྒྱུ་འདུག་ཁོ་ལ། ཞུ་མ་ཡིན་པ་ཅིག་སོ་སོ་དཀའ་ལས་མི་ཁག་ང་བྱང་ཆ་ནས་ཕོག་འགྲོ་རྒྱུ་ཡོད་ར། དང་པོ་ཀུན་གྱི་ཁ་པོ་འདྲ་ཡོད་ར། ཨེ་ཞུ་ཚ་བྱང་ཆ་ཕོག་དེ་ཡག་པ་རེད་འགྲོ་ད། གང་ནི་པ། སྤྱིར་བཏང་དབུ་མཛད་ཡིན་ན་དབུ་མཛད་ལས་འགན་ག་རེ་ག་རེ་ཡོད་ན། དབུ་མཛད་ག་དབུ་མཛད་གྲྭ་ཚང་ནང་ལོགས་ལ་གོ་ས་མཐོ་པོ་དེ་རེད་ཟེར། རེད་རེད། ཨ་ནི་ལས་འགན་ག་རེ་ག་རེ་ཡོད་ན་ག་རེ་ག་རེ་བྱེད་ཡ་ཡོད་རེད། དབུ་མཛད་ལས་འགན་འདོན་པ་འདོན་ཡ་རེད་ད། དེ་ཆོ་ག་བཤད་ནས་དང་དེ་ཆོས་བླ་མ་དང་ཕ་ཡག་པོ་བྱས་ད་གྲྭ་མང་མཉམ་དུ་མཉམ་དུ་མཉམ་དུ་བྱེད་དགོས་ར། ཚོགས་ཆོས་ར་འདྲེ་ཡག་ག་པོ་ཡིན་ན་དེ་ནི་ད་ཡིན་ནའང་དེ་ནི་ག་རེ་ཞེ་དྲག་ག་ནས་ཚོགས་བཙུགས་ཡ་ཡོད་རེད་དེ་ནི། དེ་ག་དུས་ཐུག་ཐུག་དེ་བྱེད་ཐུབ་ན་ཡག་པོ་རེད་དེ་སོ་སོ་ཚོགས་བསགས་སྒྲིབ་སྦྱང་རག་དེ་ནི་དེ་འདྲ། དབུ་མཛད་རྒན་པ་དང་དབུ་མཛད་གཞོན་པ་འདི་ཁྱད་པར་ག་རེ་རེད། ཁྱད་པར་ད་རྒན་པ་དང་ཁོ་རེ་རྒན་པ་གི་དེ་རེད་འོ་ར་མ་གཏོགས་དེ་གཅིག་ལས་འགན་གཅིག་པ་འདྲ་རེད། གཅིག་པ་རེད། རྒན་པ་དང་རྒན་པ་གི་ད་ཐོབ་ཐང་དུ་མ་སོང་ནས་ཚོད་ཚ་ར་དེ་ད་འདི་གཞོན་པ་དེ་གི་ཡ་ཆོས་གི་འདྲ་མ་འདྲ་བ་རེད། ད་རྒན་པ་དེ་གི་དགོན་ཆོས་གི་ད་སྟོན་ཆོས་དེ་འདོན་ཆོས་དགོན་ཆོས་དགོན་ཆོས་དེ་ཚོ་གང་ག་རྒན་པས་ད་ཕེབས་དགོས་རེད། ད་ཡ་ཆོས་དེ་ལ་བོད་ལ་ཡིན་ན་མགོ་སྒྲོག་དགོས་ར། ཁང་པ་བརྒྱད། འོ་དེ་དཀའ་ལས་ཁག་པ་ཡོད་རེད། དེ་ལ་འདོན་རྒྱུའི་གཏོར་ཆེན་མང་པོ་ཚོགས་རྒྱུ་ཡོད་རེད། ལོ་གཅིག་ལ་གཏོར་ཆེན་བདུན། གཏོར་ཆེན་བདུན་ཟེར་མཁན་དེ་གཏོར་ཆེན་རེ་རེ་ལ་ཉི་མ་གཉིས་རེ་ཚོགས་དགོས་རེད། དབྱངས་འཐེན་ནས་དབྱངས་སྦྱོར་དགོས་དེ་རེད། ད་མགོན་པོ་འཇིགས་བྱེད་བདག་བསྐྱེད་འཇིགས་བྱེད་རེད། དེ་མགོན་པོ་ཆོས་སྐྱོང་གཉིས་ཁོས་སོང་དོན་དེ། འོ་ད་དབྱངས་འཐེན་དོན་ཡ། འོ་དེ་འདྲ་འདོན། གཏོར་ཆེན་བདུན་ཟེར། སྟོང་ཕྲག་བཞི་ཟེར། སྟོང་ཕྲག་བཞི་ནི་སྟོང་ཕྲག་ད། འོ་སྟོང་ཕྲག་གཅིག་མ་གཏོགས་མེད་ཡིན་པ་རེད། གཞུང་འབྲེལ་བྱུང་བ་ལ། འཆི་མེད་རིགས་སྟོང་ཕྲག་དུ་མ་ཡོད་ས་མ། ད་གཏོར་ཆེན་བདུན་དེར་ཡོད་རེད། དེ་བདག་འཇུག་ཆེན་མོ་ཟེར། བཟང་དུ་ད་དེ་ཚོ་གང་ག་དེ་རྒྱུ་གཞུང་ཚ་པོ་རྗེས་འོ་དེ་ཚོ་གང་ག་ད་གཞུང་འབྲེལ་ཆུང་བ་གི་ལས་ཀ་རེད། གཞུང་འབྲེལ་ཆུང་བ་དེ་དཀའ་ལས་ཁག་པ་ཡོད་རེད། རྒན་པ་རེད་དེ་ཡིན་ན། ཟླ་གྲངས་དང་མ་སོང་ཟླ་གྲངས་ཀ་ཚོད་གཅིག་པ་འདྲ་པོ་རེད་དེ། ཡིན་ན་གལ་ཏེ། འདོན་རྒྱ་དེ་འདྲའི་གི་པ། རྒྱུ་གཞུང་ཚ་པོ་དེ་གཏོར་ཆེན་དེ་ཚོ་མང་པོ་ཡོད་མ་རེད། སྟོང་ཕྲག་ཁ་ཤས་མ་རེད། དེ་འདྲ་ཅིག་མ་གཏོགས་ཡོད་མ་རེད། རྒན་ལགས། དབུ་མཛད་ར་དབུ་མཛད་ཚབ་མང་པོ་ཡོད་རེད་ས། དབུ་མཛད་ཡིན་ན་ར། ཁྱེད་རང་དབུ་མཛད་ཚབ་བྱས་ན་ག་རེ་ཟེར་ན་མཚམས་མཚམས་དབུ་མཛད་རྒན་པ་དེ་ལས་ཀ་བྱེད་ཀྱི་རེད། མཚམས་མཚམས་དབུ་མཛད་གཞོན་པ། མཚམས་མཚམས་དབུ་མཛད་ད་དུང་སྐུ་ཚབ་མང་པོ་ཡོད་རེད་ས་དེ། དབུ་མཛད་ཚབ་ཀྱི་ལས་ཀ་བྱས་ན་དེ་གྲྭ་པ་སུ་ཡིན་ན་འགྲིག་གི་རེད། འགྲིག་གི་རེད། སུ་ཡིན་ན། ཧོ། ཁོ་འདོན་པ་ཡག་པོ། སྐད་སྒྱུར་དང་འདོན་སྟངས་ཡག་པོ་ཤེས། དེ་ངས་དེ་འདྲ་ཁོ་ཚོ་བསྡད་ན་ཁོ་བྱང་ཆ་ཕོག་འགྲོ་ར། ཁོ་རང་ཕན། གྲྭ་ཚང་གི་ཞལ་བཞེས་ཁོ་མགོ་ཚོས་ཡ་ཆགས་ཡ། ཁོ་བསྡད་ཀྱི་ཡིན་ཟེར་ཡ་ཚང་ཚང་སང་འོང་ངེས་ཡོད་རེད། ད་སོ་སོ་ཡང་དེ་ངས་མེད་ན་སོ་སོ་དཀའ་ལས་ཁག་འདི་སོ་སོའི་ཕ་ཁྱོད་བསྡད་རོགས་བྱོས་ཟེར་ཁྱོད་བསྡད་ཤོག་ཟེར་དེ་ལབ་ཆོག་རེད། ཁོ་བསྡད་འོང་སང་སང་དེ་བསྡད་མི་སང་གི་དེ་ནི་སྐད་མེད་ངེས་དེ་འདྲ་འོ་བསྡད་ཀྱི་ཡོད་མ་རེད། ཁོ་བསྡད་ཀྱི་མེད་ཟེར་གི་རེད། སྐད་དེ་འདོན་པ་ཡོད་ངེས་དེ་བསྡད་ཀྱི་ཡིན་ཟེར་ཁོ་དང་འདོད་བྱས་ནས་བསྡད་ངེས་ཡོད་རེད། ཁོ་རང་གི་ཡ། དེ་འདྲའི་དང་འདོད་བྱེད་མཁན་མང་པོ་ཡོད་རེད། ལོ་ཆུང་བ་ན། ངོ་མ། ང་ཚོ་ད་མཁན་ཟུར་རེད། རྒན་གྲུབ་ཐོབ་ཟེར་ནས་ཡོད་རེད། བློ་བཟང་བསྟན་འཛིན། ད་ས་བྱང་རྩེ་ཆོས་རྒྱལ་གྱི་མདང་སླེབས་ཚར་རེད། མཁན་ཟུར་རྒན་ཤོས་དེ་རེད། སེ་ར་གཙང་པ། ཞལ་གཙང་རེད། ད་ལྟ་བཞུགས་བསྡད་ཡོད་རེད། ད་དཀོན་མཆོག་རིགས་བཟང་བྱང་རྩེ་ཆོས་རྒྱལ་རེད་ཨ། ད་ལྟ་བྱང་རྩེ་ཆོས་རྒྱལ་ཡོད་ར། དེའི་འོག་མ་རེད། ད་ཁོ་ཞུ་ཚབ་བྱ་དེ་ཁེལ་གི་རེད། ཨོ་ཁོང་གིས་དེ་འདྲ་གསུངས་པ་རེད། སེ་པ་ཚོ་བསྡད་བཅུག་དགོས་རེད། སེ་པ་ཚོ་བསྡད་མི་ཡག་ག་རྒན་རྐྱང་རྐྱང་ཡག་གི་ཅི་བྱེད་དགོས། དེ་ནས་དེ་མ་སློབ་སྦྱོང་བྱེད་རེག་གི་མ་རེད། ཨུ་ཚུགས་རྒྱག་དགོས་མ་རེད་ཟེར་ཏེ། དེ་འདྲ་གསུངས་འདུག་སེ་པ་བསྡད་མ་བཅུག་སེ་པ་སློབ་སྦྱོང་ཐེབས་གི་མ་རེད་ཟེར། དེ་ཁོ་རང་གིས་དེ་དུས་མང་པོ་བསྡད་བཅུག་སོང་སྟེ། སོ་མའི་ཁོ་ཚོ་སྤྲད་མ་དེ་དུས་བསྡད་བཅུག་ད་ལྟ་གྲྭ་ཚང་གི་དབང་ཤུགས་དང་དང་དེ་སྤྲད་དུ་ཡོད་དུས་རེད་ད། ང་སློབ་གྲྭ་ལ་ཡོད་དུས་རེད་དེ། ལྟོ་ཆེན་འདྲ་དང་འོ་དེ་ཚོ་སྒོ་བྱང་ནས་བློ་གསལ་རྒྱ་མཚོ་ཤང་གི་སྣ་བཞག་སོང་བ་དེ། འོ་དེ་འདྲ་བསྡད་བཅུག་བ། སྒོ་བྱང་རྒྱག་ཞིམ་པོ་བསྡད་བཅུག་བ། རྒན་ལགས་བོད་ལ་ཡིན་ན་དབུ་མཛད་གདམ་ཀ་བྱེད་སྟངས་དེ་ག་འདྲ་ཞིག་འདུག་དབུ་མཛད་གདམ་ཀ་བོད་ལ་ཡིན་ན། དབུ་མཛད་ཅིག་དགོངས་པ་ཞུས་སོང་ན་དེ་ནི། ཡ། རྒྱལ་བ་རིན་པོ་ཆེ་སྙན་སེང་ཞུས་ནས་དགོངས་པ་འཁྲོལ་སོང་ན་དེ་ནི་ད་ཡོང་རྒྱུ་འོས་བསྐོ་ཞུ་ཟེར་གི་རེད། འོས་དེ་དེ་ནི་ཁོང་ཚོས་བཞི་འགྲོ་དགོས་རེད། འོས་མེད་ཁོང་ཚོས་རེ་མི་གཉིས་རེ་དེ་གཉིས་རེ་དེ་འགྲོ་དགོས་རེད། ཡང་གཉིས་རེ་དེ་འགྲོ་དེ་ནི་ག་དུས་ཤོར་ས་དེ་ནི་ནོར་བུ་གླིང་ག་འགྲོ་དགོས། རྒྱལ་བ་རིན་པོ་ཆེ་ནོར་བུ་གླིང་ག་ཤོར་ན་ནོར་བུ་གླིང་ག་འགྲོ། ཨ་རྩེ་ལ་ཤོར་ན་རྩེ་ལ་འགྲོ། ནོར་བུ་གླིང་ག་འགྲོ། དེ་ནས་སྐད་སྒྱུར་ཟེར་ནས་བྱེད་དགོས། རྒྱལ་བ་རིན་པོ་ཆེ་ཟེར་རྒྱུ་འདི་རིགས་ཀྱི་ཤུགས་དེ་ནི་ད་འདི་ཀྱི་མདང་ནས་ཕར་འགྲོ། དབྱངས་འཐེན་འགྲོ་དགོས། དབྱངས་འཐེན་སྒོ་སྐད་རྒྱབ། ང་ཚོ་ཡང་རྒྱུགས་སོང་ནས་དེ་དཔའ་བོ་ཡེ་ཤེས་དེ་ཚོ་འཐེན། འོ་དེ་དང་འཐེན་ཤོག་དེ་དེ་ད་དེ་ལབ་རེད། དེ་དེ་ལབ། སྒོ་སྐད་རྒྱབ། དེ་འདྲ་ཟེར་དེ་ནི། དེ་ནི་དང་པོ་གཉིས་པ་ཟེར་དེ་དེ་ག་དེ་ཐུག་ལ་བབས་ནས། དེ་འདྲ་ཟེར་དེ་སླེབས་འོང་རེད། ང་ཚོ་ཚེ་ལ་དོན་དག་གཞུང་འབྲེལ་སྐུ་མདོག་དམར་པོ་དེ་ཕེབས་སོང་བ་དེ་ནི་ཞུ་དང་། དེ་དུས་རྒན་ཐུབ་བསྟན་ཚེ་རིང་ཤང་དེ་ད་ལྟ་ཡོད་དུས་ཁོ་ཚོ་ཡོད་དང་། ཡོན་ཏན་གྱི་ངོ་ཡོན་ཏན་གྲོང་ངེས་དེ་ཐུག་མྱོང་མ་རེད། གྲོང་ཚང་དུ་འོ་ཁོ་ཡོད་རེད། ང་ཚོ་སེ་གོལ་ཁོ་འདི་ཁོ་གཉིས་རེད། ངའི་སྐུ་མདོག་དཀར་པོ་གི་དུས་ཚོད་དེ་ང་ཚོ་ཡར་སྒྲུང་བྱེད་དུ་ཡོད་རེད། རྡ་རམ་ས་ཡོད་གྲྭ་ལོག་ངའི་སྐུ་མདོག་དཀར་པོ་རག་ཤག་རེད། འོ་དེ་སྐད་ཅིག་དུས་དེ་ནི་དེ་དེ་དེ་ཡག་ཏུ་སོང་དེ་ཐིག་ཐིག་རྒྱབ་དེ་ནི་དེ་དེ་ཆུང་དེ་རེད་འགྲོ། ད་ལྟ་ནི་དུས་སང་འདི་པ་དེ་ཚོ་བ་ར་གྲྭ་ཚང་གི་གྲྭ་མང་ལ་འོས་བསྡུ་ནས། འོས་བསྡུ་མ་མྱོང་ཐོག་དེ་ནས་རྒྱལ་བ་རིན་པོ་ཆེ་ཡར་ཞུས། རྒྱལ་བ་རིན་པོ་ཆེ་དང་པོ་ལ་གནང་། གཉིས་པ་གནང་། གསུམ་པ་གནང་། རྒྱལ་བ་རིན་པོ་ཆེ་གནང་། གྲྭ་མང་གི་འོས་ཀྱི་འདུག་བ་རེད། ལགས་སོ། ང་ཚོ་སང་ཉིན་གནངས་ཉིན་དེ་རྒན་འདི་ཚོ་ཡོད་ན་ང་ཚོ་ཡང་བསྐྱར་དེ་ཡོད་ན་འགྲིག་གི་རེད། ཨ་རེད། གནངས་ཉིན་གཞེས་ཉིན་ན་ག་དུས་ན། གནངས་ཉིན་གཞེས་ཉིན་དེ་བ་ལ་རྒན་ཚོ་ལ་ཡང་ཨོ་རེད་རེད། ཚོ་ཡོང་ན་འགྲིག་གི་རེད་པས། སང་ཉིན་ང་སྨན་ཁང་ཅིག་འགྲོ་རེད། གནངས་ཉིན་གཞེས་ཉིན། གནངས་ཉིན་དགོས་མ་རེད། གནངས་ཉིན་ཟེར་ཡོད་མ་རེད། གནངས་ཉིན་མ། ཆོས་ཐོག་འགོ་ཚུགས་ས་དེ་ཞོལ་དང་པོ་རེད། མ་རེད། ཆོས་ཐོག་གསར་བ་ཆོས་ཐོག་གསར་བ་ག་བ་ཕེབས་པ་ཡིན་ན་དང་པོ་དང་པོ་དེ་ལ་ག་རེ་བྱེད་དགོས་རེད་ཟེར་ནས། ཆོས་ཐོག་དང་པོ་ལ་དཔེ་བཟོ་ན། ཁྱིམ་མི་ནང་འཇུག་སྒོ་ཆེན་མོ་ཟེར་མཁན་དེ་རེད། འཇུག་སྒོ་ཆེན་མོ་ཁྱིམ་མི་ནང་གཅིག་རེད། ད་ཞོལ་དུ་འཇུག་སྒོ་གཉིས། དགའ་ལྡན་དུ་འཇུག་སྒོ་ཆེན་མོ་སང་དེ་ལ་དང་པོ་དང་པོ་དེ་ནས་ཡར་ཚོགས་ཚོགས་ གདན་མཚན་ཐོ་ཀློག་དེ་དེ་དེ་བྱས། བླ་མ་འོ་དེ་མཚན་ཐོ་ཀློག་དགེ་སྐོས་ཀྱིས་དེ་ནས་ལུང་འདྲེན་བྱས། དེ་འདྲ་གང་ག་བྱས་ཚར། དེ་ནས་ཡར་ཚོང་གཞུང་འབྲེལ་ཡར་འགྲོ་ལས་དེ་ནས་འཇིགས་འདུག་གོ། ད་འཇུག་སྒོ་ཆེན་མོ་སང་ལ་དང་པོ་ཆོ་ག་འདོན་པ་གསུང་ཡག་འཇིགས་རེད་གསུང་གོ། འཇུག་སྒོ་ཆེན་མོ་སང་ལ། གདན་འཇུག་སྒོ་ཆེན་མོ་སང་། གདན་ས་སང་། ཕོ་བྲང་སང་། ཨོ་དེ་ཚོ་གང་ལ་དང་པོ་འདོན་ཡག་འཇིགས་རེད། དེ་མིན་གང་ག་ལ་ཡང་འདྲེ་གཏོར་འདོན་ག་ཚ་དེ་འདྲ་ཡོད་རེད། འདྲེ་གཏོར་བཏང་ནས་དང་པོ་ཚོགས་ཡག་དེ་རེད། འདོན་པ་འདོན་ཡག་དེ་རེད། ད་ཡང་དེ་མིན་གྱི་ཡང་དེ་ཧང་དུ་ཧང་དེ་འདྲ་ཁ་ཤས་ཀྱི་ལ་ག་རེ་ཟེར་དགོས་རེད། བསང་ཀློག་དེ། དགའ་ལྡན་ལྷ་བརྒྱའི་འདོན་ནོ་ངོ་མ་དེ་འདྲའི་རྗེས་མ་དུ་མེད་ཡ་མེད་ཡོད་ཡོད་རེད། ད་ཚོགས་ཐོག་དེ་འདྲ་འདི་དེ་ད་འདྲ་མི་འདྲ་བལྟས་ཡོད་རེད། འཇུག་སྒོ་ཆེན་མོ་བསང་དེ་དེ་ག་རང་རེད། གདན་ས་ཆེན་པོ་བསང་དེ་དེ་འདྲ་རེད། ད་ཕོ་བྲང་ཆེན་པོ་བསང་ཟེར་གི་རེད། ཕོ་བྲང་ཆེན་པོ་བསང་རྩེ་ཕོ་བྲང་བྱས། དེ་ནས་གཡེང་བ་ཐོག་ཁ་ཕོ་བྲང་བྱས་ཐུབ་པ་རེད། གཡེང་བ་ཟེར་ལྷ་ས་དེ། ལྷ་ས་གི་ཇོ་བོ་ཡོད་ས་དེ་ཕར་གཡེང་བ་ཟེར་དེ་ཚོགས་ཆོས་ཀྱི་ང་ཚོ་བརྗོད་པ་དེ་ཚོགས་པ་རེད། དེ་ཕོ་བྲང་གཅིག་དེ་བ། དེ་ནས་སྟག་རྩེ་ཆོས་ཐོག་གི་སྟག་རྩེ་མེ་ཡང་གི་ཕོ་བྲང་། ཕོ་བྲང་ཆེན་པོ་བསང་དེ་བསང་རེད། དེ་བསང་དེ་ནས་འཇིགས་བྱེད་འདོན་དགོས་རེད། ཆོ་ག་ཡར་ཚོགས་དེ་དང་པོ། ཨོ་དེ་འདྲ་འདྲ་རེད། ནམ་རྒྱུན་ཆོས་ཐོག་ནས་ཆོས་ཐོག་ལ་ཕེབས་ན་ཉི་མ་གཅིག་ལ་ག་ཚོད་འགྲོ་དགོས་རེད། ཆུ་ཚོད་ག་ཚོད། ལོ་གཅིག་ལ། ཆོས་ཐོག་ཆུ་མིག་ལུང་དཔེར་ན་ཆོས་ཐོག་གཞན་པ་དེ། དེ་ཕེབས་ན། ཉི་མ་ག་ཚོད་འགྲོ་དགོས་རེད། ཨ་ནི་ཉི་མ་རེ་རེ་ལ་ཆུ་ཚོད་ག་ཚོད་འགྲོ་དགོས་རེད། ཉི་མ་རེ་རེ་ད་ཅི། ཉི་མ་རྟག་པར་ཆོ་ག་ཡོད་མ་རེད། ད་སློབ་གྲྭའི་ནང་དེ་ཚོ་ཆོ་ག་ཡོད་ཀྱི་ཆོ་ག་མེད། མང་ཆེ་བ་ད་འགྲེལ་པ་གནང་ཡ་རེད། འགྲེལ་པ་ཟེར་མཁན་དེ། འཇོན་པ་གི་གསང་བ་འདུས་པའི་རྩ་རྒྱུད་ཀྱི་འགྲེལ་པ་རེད། གསང་བ་འདུས་པའི་རྩ་ཡི་རྒྱུད་གཞུང་ཟེར་མཁན་གྱི་ཚོགས་དང་ཡང་རྒྱུད་གཞུང་གི་འགྲེལ་པ་དེ། འོ་ད། འགྲེལ་པ་ད་དེ་དཔལ་ལྡན་ཟླ་བ་གྲགས་པའི་གསུང་། འོ་དེ་སྒྲོན་གསལ། དེ་ཡི་མཆན་འགྲེལ་དུ་མ་འགྲེལ་པ་དེ་རྗེ་རིན་པོ་ཆེ་གི་འགྲེལ་པ་ཆེ་ཞེ་དྲག་གསུངས་ཡོད་ར་དེ་པ། འོ་དེ་འཆད་ཉན་གཙོ་བོ་རེད། ད་དེ་འཆད་ཉན་དེ་ཞོལ་ནས་འགོ་བཙུགས་ནས། ཐག་རིང་ཐུང་དང་། ཆུ་ཚོད་གཅིག་འགྲོ་དུས་ཙམ་པ་དུས་ཚོད་ག་ཚོད་འགོར་གྱི་རེད་ཟེར། ཆོས་ཐོག་ཆུ་མིག་ལུང་ལ་འགྲོ་དུས། འཇོན་པ་ཕེབས་སྟངས་བྱས་ན་ཡར་ཞག་པོ་བཞི་རེད། ཡར་ལ་ཞག་པོ་བཞི་དེ་ཡར་འགྲོ་གི་རེད། ཡང་མར་ཕེབས་དུས་ཡང་ཞག་པོ་བཞི་དེ་མར་འོང་། གྲ་མ། ད་ཡང་གསེར་སྤང་ལ་འགྲོ་མི་དགོས་གང་ག་དེ་ཡང་ཞག་པོ་གཅིག་དེ་མ་དེ་འགོར་མ་རེད། དེ་མ་འཇོན་པ་ཁེ་པོ་སུ་ལ་མ་འོང་ཆོག་ཡོད། གྲྭ་པ་རྒན་པ་དེ་ཚོ་གསེར་སྤང་དགོན་པ་ཞུ་རྒྱུ་ཡོད་རེད། སུ་ནང་ཟེར་མཁན་དེ་ཞུས་ནས་མར་ཕེབས་ཆོག་ད་དེ་ཡ་ཆོས་གོང་ངས་ཡར་ཕེབས་དུས་ལོ་ལྔ་མན་ཆད་དེ་གསེར་སྤང་ལ་ཕེབས་དགོས་རེད། མར་འོང་དུས་ད་ཡ་ཆོས་གོང་གང་ག་དེ་མ་མྱོང་ནས་ལོ་དྲུག་མན་ཆད་དེ་རེད། ད་ཁྱེད་རང་རྒན་པ་མོ་རེད། ཆུ་མིག་ལུང་ལ་དེ་འདྲ་རེད། ད་ཞོར་ལ་འགྲོ་དུས་ཞོར་ལ་ད་དེ་གསེར་སྤང་འགྲོ་དགོས་ས་ཡོད་མ་རེད། ཡར་འགྲོ་དུས་མར་ཕེབས་དུས་གསེར་སྤང་ཡོད་མ་རེད། ད་ཏོག་ཙམ་ཡོད་རེད། ཞག་སྡེ་བ་དང་དགེ་ཚུལ་གདན་འདྲེན་བྱས་ནས་ཁོ་རང་དང་དགེ་ཚུལ་དེ་ཞག་དེ་གཉིས་གདན་འདྲེན་བྱས་ནས་ཡོང་དེ་ཆོས་ཐོག་གང་ག་ལ་གདན་འདྲེན་ཚར་སོང་ན། ཚོགས་མ་གྲོལ་ཚར་སོང་ན་ཞག་དེ་དགེ་ཚུལ་གང་ག་དེ་ཡང་གདན་དེ་བསྒྲིགས་ནས་གདན་ཡར་ཆགས་ཀྱི་ཡར་བརྩིགས། ད་ལོ་གཅིག་མ་རེད་པ་དེ་གདན་རྩ་ཁ་ཆོ་ག་དགོས་དེ་དེ་ནས་ཟེར་ནས་མར་འོང་དུས་ཁོ་གསེར་སྤང་བསྒྲིགས་ཡོང་གི་རེད། གྲ་མ་སྔོན་ལ་ཕར་འགྲོ་ཤག་ད་གྲ་མ་གསེར་སྤང་འགྲོ་ཡོད་ན་དེ་ཁོ་ཚོ་སྒུག་དགོས་རེད། གྲ་མ་གི་ཁོ་ཚོ་བོད་ཀྱི་མང་པ་སྒུག་དེ་ཁོ་ཚོ་སླེབས་སོང་ན་དེ་ནས་གྲ་མ་དང་མཉམ་དུ་ཕར། དེ་ནས་ཁོ་ཚོ་སླེབས་སོང་དེ་གྲ་མ་མཉམ་པོ་འགྲོ་དགོས། ད་ཞག་དེ་ག་རེ་ཟེར་དགོས་རེད། དགེ་ཚུལ་རྒན་པ་གི་བླ་མ་འོ་དེ་སྐུ་མདུན་འཁོད་པ་རེད། དེའི་འོག་མ་གི་དེ་ནས་ཆོས་རིག་གི་དགེ་སྐོས་ཀྱི་སྐུ་མདུན་འཁོད་པ་རེད། ད་དེ་ནས་མར་དགེ་ཚུལ་རྒན་པ་གི་འོག་མ་དེ་ཚོ་ཞབས་འདྲེན་དང་དེ་ནས་དེ་ནས་མར་བང་རིམ་གྱི་མདང་དགོང་ལེན་དགོས་རེད། མདང་དགོང་གང་ག་ཞོན་ནས་དགེ་ཚུལ་བང་རིམ་གྱི་དགེ་ཚུལ་རེ་རེ་དགེ་སློང་རེ་ཐུག་ཐུག་ནས་དེ་ནས་གང་ག་ཚོད་ཞུ་དགོས། དེ་སོ་སོའི་ཁོ་ཉིས་ཙམ་ཁོ་པ་དང་ཁྲེལ་དུ་མ་སོང་དེ་ཁེལ་དུ་བ་དང་དེ་འདྲ་ཟེར་ནས་དེ་ནས་མར་དེ་དགེ་སློང་དང་དགེ་ཚུལ་གཉིས་ད་སུ་མང་ན་ད་ཁ་ཤས་ལ་ད་དགེ་ཚུལ་ཉུང་དགེ་སློང་མང་དུ་ཡོད་ན་དགེ་སློང་བསད་པ་དེ་ཚོ་ནི་མདང་དགོང་ཁེལ་ངེས་མི་རག་ངེས་དེ་འདྲ་ཡོད་རེད། དེ་འདྲ་ཡོད་རེད། དེ་ནས་ཡང་ཡིན་ནས་ཚོགས་ས་དེ་ལས་ཀ་ལ་མ་དེ་ནས་ཡང་གསེར་བུམ་དེ་བཀག་རེད། དེ་བཀག་དེ་ནས་འོང་དེ་ངལ་གསོ་རྒྱག་དེ་པ་ཕང་དེ་ངལ་གསོ་ཁོ་ར་ཁ་ཐུག་ཁ་ཐུག་མ་བསྡད་རྒྱུ་རེད། ད་ཁ་པ་ཁེ་ལ་སོ་སོ་ཁ་ཐུག་བསྡད་ནས་དེ་བསྡད་ཚར་སོང་ན་དེ་ནས་འོང་དེ་དགེ་ཚུལ་ཚང་གི་མདའ་གང་དེ་ཡར་རེ་རེ་ཁ་ཐག་ཡར་ཕུད་སང་འགྲོ་དགོས་རེད། ཡར་ཕུད་དུས་པུས་མོ་གཉིས་མར་བཙུགས། དེ་ནས་ནི་དེ་ཡར་ཕུད་དགོས་རེད། མར་ཞུ་དུས་དེ་ནས་པུས་མོ་གཉིས་བཙུགས་དེ་ནས་མར་དགོས། དེ་འདྲ་ཟེར། ང་དང་ཕར་ཕུད་ཟེར་དེ་འདྲ་བཙུགས་དགོས་རེད། ཆོས་ཐོག་ནས་ཆོས་ཐོག་ལ་ཕེབས་ན་དེ་དུས་དཔེར་ན་ཆོས་ཐོག་གཅིག་ལ་གསུང་ཆོས་ཚང་མ་གྲུབ་ཚར་ནས་ཆོས་ཐོག་དེ་ལ་རྟག་པར་བསྡད་མཁན་གྲྭ་པ་ཡོད་ན་མེད་ན། གཞུག་ལ། དགོན་པ་ལ། དགོན་པ་ལ་དེ་ནས་གྲྭ་པ་བསྡད་མཁན་ཡོད་མ་རེད། ཡོད་པ་གྲྭ་དེ་འདྲའི་ཆོས་ཐོག་ཚོགས་ས་གྲྭ་ཁང་ཁག་མང་པོ་ཡོད་རེད། དཔེ་མཚོན་ན་དང་པོ་ཞོལ་བ་རེད། དེ་ནས་ལ་མོ་རེད། དེ་ཤུལ་མ་དེ་ནས་བདེ་ཆེན་རེད། ཚལ་རེད། ད་དེ་ནས་ཆུ་མིག་ལུང་རེད། དེ་ནས་དགའ་ལྡན་རེད། དགའ་ལྡན་ནི་རྒྱུད་པ་གྲྭ་ཚང་གྲྭ་ཁང་རེད། དེ་ནས་འབྲས་སྤུངས་ཡོད་རེད། འབྲས་སྤུངས་ནི་ཁང་ཚན་ཧང་ཏུང་ཁང་ཚན་དང་བསམ་བློ་ཁང་ཚན་གཉིས་ཡོད་རེད། དེ་ཧང་ཏུང་ཇོ་ཁང་ཟེར་ལོགས་སུ་ཡོད་རེད། དེ་ནས་སེ་ར་ཆོས་སྡིངས་རེད། ད་སེ་ར་ཧང་ལོ་བསམ་བློ་དང་སེ་ར་ཧང་ཏུང་གཉིས་ཀ་ཡོད་རེད། སེ་ར་བསམ་བློ་ལ་ད་ཚོགས་ཐེངས་གཉིས་ཙམ་མ་ཡོད་མ་རེད། དེ་ནས་ཧང་ཏུང་ལ་ཞག་པོ་གཅིག་ཡོད་རེད། འོ་དེ་ཚོ་དེ་འདྲ་ཚོགས་འགྲོ་རྒྱུ་རེད། དེ་ཚོ་ལ་ད་སོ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 འི་སྒྲིག་ལམ་ཏོག་ཙམ་མི་འདྲ་འདྲ་ཡོད་རེད། ད་མདའ་གང་ཁུ་སྟོང་དེ་ཚོ་དེ་ཚོ་ཅིག་ཡོད་རེད། ཅིག་ཁོ་ཁོ་ཕ་ཅིག་ཡེ་དེ་འདྲ་ཚོ། དཔེ་མཚོན་ན་སེ་ར་གི་ཞྭ་རག་སྒང་རེད་ས་ཐེངས་མ་གཉིས་བཏོན་དགོས་རེད། དང་པོ་བསམ་བློ་ཁང་ཚན་དང་པོ་འབྲས་སྤུངས་ཚོ་སླེབས་འོང་། འབྲས་སྤུངས་ནས་བསམ་བློ་ཁང་ཚན་ནས་མ་འགྲོ་གོང་འབྲས་སྤུངས་ནས་ཚུར་ལ་མདའ་གང་ཁང་གི་ཁོ་ནས་དེ་འོང་ཕ་ཅིག་ཕུལ་དགོས་རེད། དེ་ནས་བསམ་བློ་ཁང་ཚན་ཞྭ་རག་སྒང་ལ་གང་དེ་བསམ་བློ་ཁང་ཚན་རྒན་མ་འོང་ནས་དེ་འདྲ་ང་དེ་མ་སྐུ་ཞབས་གནང་དེ་འདྲ་བྱས་དྲ་མོ་གང་ཞུ། དེ་ནས་གཞི་ནས་བླ་མ་དེ་གི་དབུ་ཞྭ་བཞེས། དེ་ནས་ཡར་ཕེབས་ཡོད། དེ་ནས་དྲ་མོ་གང་གི་དབུ་ཞྭ་བཞེས། རྡོ་རྗེ་ཁོ་དེ་ནས་ཡར་ཕེབས་ཏེ་སེམས་དཔའ་ཆེན་དེ་བསམ་བློ་ཁང་ཚན་ཡར་ཚོགས་དགོས་རེད། དེ་ཡར་ཚོགས་ཚར་སོང་དེ་ནས་བསམ་བློ་ཁང་ཚན་ཚོགས་ཐེངས་གཅིག་ཚོགས་ར་ནས་ལྟ་ཐུབ་མ་གཅིག་ཚོགས། དེ་ནས་དེ་ཚར་སོང་དགོང་དག་བསམ་བློ་ཁང་ཚོགས་ཐེངས་གཉིས་ཙམ་གྱི་དེ་ནས་གཅིག་ཚོགས་ནས་དེ་ནས་དགོང་དག་ཧང་ཏུང་ནས་ཡར་ཚོགས་དགོས་རེད། དགོང་དག་ཧང་ཏུང་ནས་འོ་མ་གཅིག་བཏོན་འགྲོ་དགོས་རེད། འོ་སེ་ཞྭ་རག་སྒང་ནས་མར་འགྲོ། ད་ཅི་འོང་ས་མ་རེད། དེ་ཞྭ་རག་སྒང་དེ་ཡང་ཧང་ཏུང་ཁང་ཚན་རྒན་གྱི་ཡར་སོ་ས་འོང་དགོས་རེད། དཔོན་ནག་ཆེན་ནས་ཡར་འདི་འདྲ་ཞུ། དེ་ནས་འོ་དེ་འདྲ་དེ་སེ་མ་འདྲི་དང་གཅིག་པ་རེད། དེ་ཡར་འགྲོ་དེ། དེ་ནས་ཧང་ཏུང་ཁང་ཚན་དེ་དགོང་དག་དགའ་ལྡན་ལ་ཅི་ཡིན་དེ་དགོང་ཇ་ཕྱི་མ་ཅིག་ཚོགས་དེ་ནས་དེ་ག་རེད། དེ་རྩིས་ཁྲ་ནས་ཟིན་དཔེ་ཆ་བསྐྱར་ལྟ་རྒྱུ་རྒྱུ་མ་དང་ཚོགས་ཚོགས་ཡ་དེ་ཡོད་མ་རེད། སང་ཉིན་ཞོགས་ཀས་དེ་སང་ཉིན་ཁོང་དེ་ལ་རང་ནས་ད་ཐོག་མ་དེ་གཞན་སེལ་རྒྱུ་ལ་ཉིན་ཤས་ཀྱི་ཆོ་ག་རེད། དེའི་དགོང་དག་དེ་ནས་ཧང་ཏུང་ཁང་དེ་ཡར་བྲོས་ནས་སེ་ར་ཆོས་སྡིངས་འདི་ང་རྒྱལ་ཡོད། སེ་ར་ཆོས་སྡིངས་དེ་ནས་ད་གདན་ས་ཚང་ཁོང་དེ་ནས་དེ་ཉིན་ཤས་འདི་ཡང་དེ་རེད། གདན་ས་ཚང་སེ་ར་དེ་དེ་རེད། གདན་ས་ཆེན་པོ་གསུམ་ཟེར་དེ་འོ་དེ་འདུག་ཨ་ཏོ་དེ་དེ་ཚོ་དེ་རེད། རྒན་ལགས་དེང་སང་རྒྱ་གར་ལ་ན་ར་སློབ་གྲྭ་ཡོད་རེད། ཨ་ནི་གྲྭ་པ་དེ་ཚོ་སློབ་སྦྱོང་བྱས་ན་སློབ་གྲྭ་ལ་སློབ་སྦྱོང་བྱེད་ཀྱི་ཡོད་རེད་ས། བོད་ལ་ཡིན་ན་སློབ་གྲྭ་ཡོད་མ་རེད་ས། ཨ་ནི་ཁྱེད་རང་ཚོ་སློབ་སྦྱོང་བྱས་ན་སློབ་སྦྱོང་ག་འདྲས་བྱེད་ཀྱི་ཡོད་རེད་ས། ག་འདྲས་ཟེར། བོད་ལ་རེད་བ་རྒན། རང་སོ་སོ་དཔེ་ཆ་གི་སློབ་སྦྱོང་བྱེད་སྟངས་ཅིག་ཡོད་རེད་བ། ཨོ་རེད་བ། དེ་དང་ཨ་ནི་རྒྱ་གར་ལ་དེང་སང་སློབ་གྲྭ་བཙུགས་ཡོད་རེད། ད་ང་ཚོ་ཨོ་རེད་བ། སློབ་གྲྭ་བཙུགས་ར་དེ་སློབ་སྦྱོང་བྱེད་དགོས་རེད་བ། ཨོ་རེད་བ། ཨོ་དེ་ག་འདྲས་ཁྱད་པར་ཡོད་རེད་ཟེར་ན། ད་བོད་ལ་དམིགས་བསལ་གྱི་སློབ་གྲྭ་ཟེར་མཁན་ཡོད་མ་རེད་བ། སློབ་གྲྭ་ཡོད་མ་རེད། སློབ་གྲྭ་མེད་ཡིན་ཙང་། དཔེ་ཆ་འཛིན་སྟངས་སློབ་སྦྱོང་ག་འདྲས་བྱེད་ཀྱི་ཡོད་རེད། སློབ་གྲྭ་ཟེར་ཡོད་མ་རེད། ཡིན་ནའི་སློབ་སྦྱོང་ག་འདྲས་བྱེད་ཀྱི་ཡོད་རེད། བོད་ལ་བྲིས་ཡ་ཡོད་མ་རེད། བོད་ཡིག་བྲིས་དགོས་མ་རེད། བོད་ཡིག་ཤེས་བྲིས་དགོས་མ་རེད། དབྱིན་ཇི་ག་བྲིས་དབྱིན་ཇི་བྲིས་དགོས་མ་རེད། མཚན་ཉིད་རྩོད་དགོས་མ་རེད། བསྐྱེད་རིམ་པ་གི་མཚན་ཉིད་ཡོད་དེ་ཡོད་སོ་སོས་སོ་སོས་བྲིས་དང་བླངས་བྱས་བྲིས་ནི་མ་རེད། དེ་འདྲའི་གི་འདི་འདྲའི་ཟེར་ན་ད་ཆོས་ར་ཚོགས་ཡ་ཡོད་མ་རེད། སོ་སོས་སོ་སོས་བྲིས་ནས་ད་སོ་སོས་དེ་ཚོ་ཁྱེར་མ་དེ། འདི་ཆོས་ར་ཚོགས་ཡ་དང་དེ་འདྲའི་དེ་ཡོད་མ་རེད། འཛིན་གྲྭ་ཚོགས་ཡ་གི་དེ་འདྲའི། ད་འདི་འཛིན་གྲྭ་ཡོད། འདི་ཡག་པོ་བྱས་ན་འདི་ཡག་གི་ར། ད་ཚོགས་རྒྱུ་ཐག་རིང་པོ་འགྲོ་དགོས་མ་རེད། ཚོགས་ས་གཅིག་ཚོགས་བསྡད་ཆོག་ར། བོད་ལ་པ་དབྱར་ཁ་འགྲོ་མ་ཚར་བསྡད་རེད་པ། རྡོ་རྗེ་ཁུལ་འགྲོ་མ་ཚར། ཁ་ཤས་ཞོར་ལ་དེ་ཚོ་ཞག་པོ་གཉིས་རེད་དེ། འགྲོ་མི་ཐུབ་མཁན་དེ་ཞག་པོ་གཉིས་རེ་བསྡད་གི་རེད། འགྲོ་ཐུབ་མཁན་དེ་ཞག་པོ་གཅིག་བསྡད་འགྲོ་གི་རེད། ད་དངོས་གནས་དྲང་ཁྲོང་པ་ཡིན་ན་ཞག་པོ་གཅིག་གི་ལས་ཐུབ་ཡིན་ན་རྡོ་དྲིལ་ཁུར་རྒྱུ་ར། རྩམ་པ་ཅིག་འབག་དགོས་རེད། དེ་ནས་བོད་ཀྱི་ཟླ་གང་འབག་དགོས་རེད། ཟླ་ལྔ་འབག་དགོས་རེད། དབྱར་ཆོས་ཡིན་ན་ད་དེ་ཆ་དགོས་རྒྱུ་རེད། རོ་ཚོ་ཏི་པ་རེད་ད། དབྱར་ཆོས་ང་ཏི་པ་ཏི་པ་དཔེ་མི་སྲིད་མཐུག་པོ་དེ་རེད་པར་མར། བོད་རེད་ན་གྲི་གི་དགའ་སྟོན་འོག་ལ་བརྗོད་དེ་དེ་འདྲ་རེད་པ། དེ་ང་ཚོ་གཡག་གི་རས་ཆེན་ཟེར་མཁན་དེ། ཆར་པ་གཏོང་ནས་གོན་ཡ་ཡིན་པའི་སྐད་ཆ་རེད། ད་འདུལ་བ་གི་དེ་རེད་འདུག་དེ། འོ་དེ་ནི་ཡིན་པ་ཡིན། ད་སྦག་ས་དེ་ཚོ་དེ་ནི་བཅུག་ས་དྲན་པའི་ཟེར་མཁན་ཡོད། བཅུག་དེ་དེ་ནི་ལྕགས་ལ་བླུགས་དེ་དེ་སྒྲིལ་ས་དེ། འོ་སྦི་རག་ཁ་སྐོང་དགོས་རེད། སྦི་རག་དཀར་པོ་ཁ་གང་བྱས་ཏེ་དེ་ནི་སྒྲིལ་ཡ་འགྲོ་བ་རེད། ད་དེ་ཚོ་ཆང་སེང་སྡོམ་པའི་སྐད་ཆ་རེད་ཟེར་འོ་དེ་ད་དེ་ཚང་མ་རྒན་པ་ཚོ་གི་སྦི་རག་ནི་སྦི་རག་བཙོག་ཆེན་པོ་ར། ཞེ་དྲག་རག་ཡ་ཡོད་མ་ར། དེ་རྒྱ་གར་དང་ཨ་སམ་དང་འབྲུག་པ་དང་མོན་པ་འདི་ཚོ་མ་ཐོན་མ་རོགས་རེད། དེ་ནི་འགྲིག་ག་ཆེ་ག་རེད། སྦི་རག་འགྲིག་པ་རེད། དྲན་པའི་ཟེར་མཁན་དེ་བཅུག་པ་རེད། ད་དེ་གང་དེ་ནི་དུམ་བུ་ག་རེ་ཟེར་དགོས་རེད། འདི་ང་དེ་ག་དགོས་རེད། འདི་ང་འདི་ཆེན་པོ་རེད་ས་གཞི་དེ་ད་དེ་སྣམ་བུ་ཅང་ཅང་རེད། ང་ཚོ་ད་ལྟ་རས་ཀྱི་དེ་འདྲ་མ་རེད། རྗེ་སྒོ་ཞིག་པའི་ས་ཚར་ཆོག་དེ་འདྲ་ཟླ་གང་དེ་ཆེན་པོ་ཡོད་རེད། ཆེན་པོ་མེད་ན་མཚན་དེ་ཉིད་གོན་ཉེས་ཆད་དུ་ད་ག་རེ་ཟེར་ན་ཉེས་སེམས་མེད་པ་ཁོ་རེད། ཟླ་གང་སྤྱོད་ཟེར་ན་ཟླ་གང་རེད། རྗེ་སྒོ་ཚར་དཔེ་བསགས་ཚར་རེད། སྣམ་བུ་རེད། དེ་གཅིག་འབག་དགོས་རེད། ད་དེ་ནི་དགེ་ཚུལ་ཡིན་དུས་དང་དགེ་སློང་གི་ཟླ་གང་གཅིག་ཤི་ས་འགྲོ་དགོས་ར་རྒན་བྱས་བྱས། དེ་ཅི་ཁོས་ཟེར་ཏེ། རྡོ་དྲིལ་པའི་ལམ་སང་འདི་འགྲོ་ཆོག་ཆོག་འགྲོ་ཐུབ་པ་ཅི་ཡོང་བ། ད་དེ་གི་ནི་ཤོག་ག་ལས་དེ་སྣོད་ཟེར་གྱི་ཅི་བྲིས་དེ་ནས་ལིང་ག་པ། ད་དེ་གི་འཇིག་ཉག་མ་ནས་དེ་འགྲོ་གི་རེད་དེ། ད་ནི་མར་འགྲོ་དུས་ལྷགས་པ་ཡར་རྒྱུག་དུས་ད་དེ་ཤོག་ག་དེ་ཤོག་ག་ལས་དེ་ལྷགས་པ་ཕོག་ནས་པ། རྡོ་དྲིལ་ཁུ་དེ་ར་དེ་ལྷགས་པ་ཕོག་ནས་ཡར་མར་མ་ཆེན་འགྲོ་མ་བཅུག་པ། རྒྱབ་ལོག་མ་རྒྱབ་རོགས་ཅན་མ་བུ་ཅག་རྒྱབ་རེད། ཁྱེད་རང་ཚོ་ཁྱིམ་མི་ལུང་ཡིན་ན་ཁྱོད་རང་། ཨོ། ཁྱིམ་མི་ལུང་ཡིན་ན་ཙིག་ར་ཡོད་རེད་ས་ར། ངའི་སློབ་སྦྱོང་བྱེད་ན་ནམ་རྒྱུན་ཙིག་ར་ནང་ལོགས་ལ་སློབ་སྦྱོང་བྱེད་ཀྱི་ཡོད་རེད་ས། རེད། ངའི་ཙིག་ར་མེད་ན་སློབ་སྦྱོང་བྱེད་སྟངས་དེ་ག་འདྲ་ཡོད་རེད། སློབ་སྦྱོང་བྱེད་སྟངས། དཔེ་མཚོན་ན། ཁྱིམ་མི་ནང་དུ་ཞོ་གཉིས་དེ་ཙིག་ར་ཟེར་མཁན་དེ་ཁང་པ་ཅིག་ཡོད་རེད། ཁང་པ་དེ་ག་ཟེ་ཁང་པ་ཟེར་ན་ཡག་པོ་ཅིག་མ་རེད། དེ་ག་ནས་ས་ཕར་བརྐོས་ནས་ནི་འདི་མ་བརྐོས་རེད། དེ་ནི་དེ་ལ་ཚུར་རྡོ་ཡར་བརྩིགས་ནི་ཡར་བརྩིགས་ནི་ས་ལ་བརྟེན། རྩིག་པར་བརྟེན་ནས་ནི་རེ་ཟེར་ཚིག་ཚིག་ད་ལྟ་སྒོ་ར་ནས་འགྱེལ་སོང་། ད་ཉི་མ་ཚ་དུས་ཆར་པ་གཏོང་ན་དེ་ཉན་ཚུལ་བྱས་སོང་། ཆར་པ་མ་གཏོང་ན་འདི་རྒྱབ་ལོགས་དེ་སྒོ་ར་དེ། དེ་རྡོ་རུས་ནས་ཀྱི་བཏིང་། དེ་རྡོ་རུས་རེད། རྡོ་རུས་རེད། རྡོ་ཆུང་ཆུང་དེ་འདྲ་བཏིང་། དེ་ནས་དེ་རྡོ་ཁྲི་གཅིག་ག་དཔེ་ཆ་ག་ས་ཤུ་ཀ་ལི་ག་ས་དེ་དཔེ་ཆ་དེ་ལྟ་དགོས་རེད། ད་ཡིན་ནི་ཁ་ང་དུང་དུང་གཏོང་མ་སོང་ན་དེ་དཔེ་ཆ་ལྟ་སྡོད་ཀྱི་རེད། མཛེས་སྐྱོ་སྦྱང་ཟེར་ཡ་དེ་སྐྱོ་སྦྱོང་བྱེད་ས་དེ་རེད། དཔེ་ཆ་ལྟ་ས་དེ། ད་དེ་ནི་སོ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 ་དགེ་རྒན་ས་དེ་དཔེ་ཆ་ལྟ་ས་འགྲོ་དུས་དེ་ནི་ཕ་རོལ་དགེ་རྒན་དེ་ར་ནི་འགྲོ་དགོས་ད། དེ་འདྲ་ཡོད་རེད། ཞོར་ན་དེ་ཙིག་ར་བཟའ་ཚང་གི་ཙིག་ར་རེད། གྲང་མོ་མཉམ་དུ་ཚེས་པ་4་ལ་ཙིག་ར་རྒྱུགས་ཟེར་ཉི་མ་གཅིག་ཡག་གི་ད། དེ་བླ་མ་དབང་ཆེན་གྱིས་དེ་དེ་བྱས་ནས་ཙིག་ར། དེ་དཀར་ཐིག་དཀར་ཐིག་འཐེན་དུ་ཐིག་པ། དེ་ནས་གང་ག་ཕང་བྱས་ནས་དཀར་ཐིག་ནང་ཆེན་པ་འགྲོ་ཆོག་མ་རེད། དེ་དཀར་ཐིག་འཐེན་དུ་ར་དེ་ཕང་བྱས་དེ་པ་དེ། དེ་ནས་བླ་མ་དབང་ཆེན་གྱིས་དེ་ནས་དེ་ནས་ཚུར་ལག་པ་བྱུང་བ་རེད། དེ་དུས་དེ་ནས་རྒྱུག་དགོས་རེད། དེ་ནས་རྒྱུག་ནས་ཞག་བདེ་བ་ཞག་བདེ་བ་འདི་ཁོ་རང་ཚོ་ཙིག་ར་མར་ལོགས་སུ་བྱོས་རེད། ཡང་འགྲོ་བསྡད་ས་ཅིག་ལ། དེ་ས་དམའ་ས་ལ་ང་ཡོད་རེད། གྲྭ་པ་རྒན་པ་དེ་སྒང་ལ་ཡར་འགྲོ་དུས་སྒང་སྒང་ལ་རི་ལ་ཡར་ཆས་རེད་ཙིག་ར། འདི་འདྲ་ཡིན་ན་ཅིག་ཡར་ཧྲི་ན་ཅིག་ལ་རེ་ཡོད་རེད། དེ་ནས་རྒྱུག་འགྲོ། བྱས་ཙང་ཙིག་ར་རྒྱུག་དུས་ཀྱི་དེ་ནས། ཙིག་ར་སྒང་ནས་མར་མཆོང་མཁན་དང་འོག་ལ་སྒོ་ནས་འཛུལ་མཁན་གཉིས་དེ། སྒང་དུ་འོག་སྒོ་ནས་འཛུལ་མཁན་དེ་ཐུབ་དགོས་ཙིག་ར། ཧ་ཐུབ་ཤོར་དུས། སྒང་ལ་མཆོང་མཁན་དེར་མི་ཐུབ་ཟེར། ཁོ་སྔོན་མ་ཡིན་ན། ཁོ་སྒང་ལ་མ་མཆོང་བ་ར། ཁོ་མ་རྒྱུག་པ་བྱས། ཨོ་དེ་འདྲ་ཤེས། ཙིག་ར་ས་བཅད་ནས་དེ་འདྲ་ཤེས་ཡོད་རེད། དེ་འདྲ་ཙིག་ར་བྱས་ནས་དེ་ཞོར་ལ་དེ་འདྲ་རེད། ཁྱིམ་མི་ནང་ལ་ཁང་ཚན་སོ་སོ་རེད། དཔེ་ཚ་ཚ་བ་ཁང་ཚན་ཁང་ཚན་ཁོ་རང་ཙིག་ར་ཅིག་ཡོད་རེད། སྤྲུལ་ཁང་ཚན་ཙིག་ར་ཡོད་ཁོ་སོ་སོ་རེད། ཨ་མདོ་ཁང་ཚན་ཙིག་ར། རྒྱལ་རོང་ཁང་ཚན་ཁོ་རང་ཙིག་ར། སེ་ཀུང་ཁང་ཚན་ཁོ་རང་ཙིག་ར། སོ་སོ་སོ་སོའི་ཁང་ཚན་སོ་སོའི་ཙིག་ར་རེད། དེ་ནི་བསྡད་དགོས་རེད། དེ་ནི་ཡང་འཛུལ་ས་རྒྱུ་ཡར་སྦུག་སྦུག་ཅིག་རྒྱབ་ལོགས་ལ་ ཡང་རྡོ་རྡོ་རྡོ་རྩིག་བྱས་ར་རྡོ་རྡོ་ར་དེ་ཡང་ཐུག་སོང་ན་དེ་དེ་རིང་འགྲོ་གི་ལོག་འགྲོ་གི་རེད། ཞེ་དྲག་པོ་བྱ་རྒྱུ་ཡ་ཅི་ཡོད་མ་རེད། དེ་ཡང་རྩིས་ཁྲ་ཉམས་གསོ་བྱས་ཟེར་ལོ་རེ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 ་ཉམས་གསོ་བྱེད་དགོས་ད། དེ་བཟོ་ཚར་སོང་ན་དེ་ནས་རྩིས་ཁྲ་འགྲིག་འགྲོ་བ་ད། ཁྱིམ་མི་ལུང་ཡིན་ན་ཁྱེད་རང་ཚོ་ཁམས་ཚན་ཁམས་ཚན་དུ་ཞུ་གི་ཡོད་རེད་ས། ར་ཁྱིམ་མི་ལུང་ཨ་ནི་ཚོགས་ཚུ་ཡ་ཁམས་ཚན་ཁམས་ཚན་ཚོགས་ཚོགས་གི་ཡོད་རེད། ཡང་ན་ཚང་མ་མཉམ་དུ། ཁམས་ཚན་ཁམས་ཚན་རྦད་དེ་ཚོགས་ཡ་ཡོད་མ་རེད། དུས་ཚོད་དུས་ཚོད་བལྟས་བལྟས་ཚོགས། གྲྭ་ཚང་གི་མི་ཚོགས་དུས་ག་དུས་པ་རུ་ལས་ཚོགས་པ་རེད། གྲྭ་ཚང་ཚོགས་དུས་གྲྭ་ཚང་ཚོགས་འགྲོ་མ་ཁམས་ཚན་གཅིག་ཚོགས་ཆོག་མ་རེད། གྲྭ་ཚང་ཁོ་རང་ཚོགས་རྒྱུ་རེད། ད་དཔེ་ཟེར་ན། ཟླ་8པའི་ཚེས་པ་15ལ་ཁམས་ཚན་གཅིག་ཚོགས་རྒྱུ་ཡོད་རེད། དེ་ག་གྲྭ་ཚང་གི་དེ་པ་ར་དེ་ལ་ཚོགས་ཐེངས་གཅིག་གི་མ་ཚོགས་ས་རག་གི་མ་རེད། དེ་གྲྭ་ཚང་གི་ཚེས་པ་15གསུང་ཆོས་ཆེན་མོ་དེ་དབྱངས་ར་ཆེན་མོ་གང་ག་ཁེལ་འདུག་ར། འོ་དེ་ནས་ཁྱིམ་མི་ལུང་ལ་དེ་འདྲ་རེད། ད་ཁམས་ཚན་གི་ཚོགས་ཡ་ལྟེ་བ་གཅིག་ད་དེ་སྡེ་ལྔ་མ་བརྒྱད་དགོན་གཅིག་ཚོགས་ཡ། ད་དེ་བདེན་པས། དེ་བདུན་གྱི་15ལ་ཡར་རྒྱུ། 16ཤོག་གི་སྡེ་ལྔ་མ་འཐེན་ཡ་ར། 16 17དེ་ཕོག་གི་ཕོག་རྒྱག་པ་རེད། འབྲུ་ཕོག་རྒྱག་ནས། དེ་འབྲུ་དེ་སྔོ་བཏགས་རྒྱག་གི་ཞག་པོ་གཉིས། འདི་གི་ད། ཉི་མ་གཉིས། ཞག་པོ་གཉིས་འོ་ཞག་པོ་གཉིས་འདི་གི་རེད། ད་དེ་གུང་སེང་ཡོད་རེད། སྡེ་ལྔ་མ་ཐུག་ཡར་རྒྱག་ཚོ་མ་ཐུག་སོང་16ཉིན་ག་མ་འཐེན་ཆོག་ཆོག་རེད། 17 18ཉིན་ག་གཞི་ནས་ཡར་རྒྱག་དགོས་རེད་ཡང་། དེ་ནས་ཡར་རྒྱག་དུས་མཚན་ཐོ་ཁག་གི་མ་སྡེ་ལྔ་ཡར་ཁ་སང་སྔོན་མ་རྒྱག་ས་རང་ས་རེད་རང་མིང་ལ་རྒྱག་རྒྱུ་རེད། སོ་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 དུམ་བུ། 15ཉིན་ག་རྒྱག་ཡོད་ར། འོ་དེ་རྒྱག་དེ་མ་འཐེན་ནས་ཁང་ཚན་ནས་ཕར་རྒྱག་དགོས་རེད། དེ་ཁང་ཚན་གྱི་ཞབས་བརྟན་ཚོགས་རྒྱུ་ཡོད་ན་ཁྱེད་ཚོ་ཁང་ཚན་སོ་སོ་ཚོགས་རྒྱུ་དེ་ཚེ་ལ། ད་དེ་ནས་གྲྭ་པ་མང་གི་དེ་ནས་རྩམ་པ་འཐག་ས་འགྲོ་ཆུ་འཐག་རྒྱུ། རྩམ་པ། ཨ་ནེ་བརྔོ་འགྲོ་རེད་བརྔོ་ཡ། དེ་ནས་གྲྭ་པ་ཁོ་རང་ཚོ་འཐག་ས་འགྲོ་ཆུ་སྒོ་ནང་། དེ་ཚེ་ལ་དེ་རེད་ད། ད་18ལ་ལྷུང་བཟེད་མཆོད་པ་ཅན་དེ་ནས་དེ་ནས་པ་དེ་ནས་ཚོགས་ཀྱི་མ་གྲྭ་ཚང་རེད། དེ་ནས་གྲྭ་ཚང་གི་དགུན་མ་དགུན་ཇ་གྲོལ་སོང་ན་ཡང་ཁང་ཚན་དགུན་ཇ་ཚོགས་ཡ་དེ་འདྲ་ཡོད་རེད། དེ་གྲྭ་ཚང་གྲོལ་སོང་ན་མ་དེ་ཡང་ཁང་ཚན་དེ་ད་ཁྱེད་ཀྱི་ཁྲིད་ཆོས་ན་དེ་བལྟས་མ་གཏོགས་ཁྱེད་འདོན་ཡ་ཡོད་མ་རེད། ཇ་གཅིག་གཏོང་དེ་འདྲ་ཟེར། ད་ཁང་ཚན་ལ་ཡང་གཏོང་དགོས་ན་དེ་འདྲ་ཅིག་བལྟས་བལྟས་ཡོད། དེ་ཚོ་ཡང་ཡི་གེ་གྲྭ་ཚང་ལྟ་ཤིང་དེ་དེ་པ་རུ་ལ་གཏོང་ཡ་རེད་མ་གཏོགས། ང་ཚོ་ཅིག་ཚོགས་རྒྱུ་ཡོད་ཟེར་ན་དེ་བསྡད་ཡ་ཡོད་མ་རེད། གྲྭ་ཚང་ཁོ་རང་གི་དེར་བསྟན་འགྲོ་མ་རེད། ཁང་ཚན་ལ་དེ་དེ་འགྲིག་གི་མི་ཟེར་གྱི་ཡོད་མ་རེད། རྒན་ལགས་ཡང་དབྱར་གནས་སྐབས་ལ་སྒྲིག་འཛུགས་དམིགས་བསལ་ག་རེ་ག་རེ་ཡོད་ན། དབྱར་གནས་ལ། དབྱར་གནས་ལ་ད་དམིགས་བསལ་གྱི་ག་རེ་ཟེར་དགོས་རེད། ད་ཁྱིམ་མི་ནང་ལ་རྒྱུད་པ་གྲྭ་ཚང་གི་དེ་དེ། སློབ་གྲྭ་ཆེན་དེ་ག་བཅའ་ཡིག་ཆེན་མོ་ཟེར་ན་རེད། སློབ་གྲྭ་ཆེན་མོའི་ཚོགས་ཐེངས་ནས། ཐུན་མོང་བ་གཞི་བཟང་གི་ཆོ་ག་ཐུན་མོང་མིན་གར་ཐིག་དབྱངས་བཟང་། ད་དེ་ཉམས་ཞིབ་བྱས་ར། གར་དང་ཐིག་དབྱངས། དབྱངས་འཐེན་ཡག་དེ་གཞི་བཟང་ཆོ་ག་ཟེར་དེ་གསུང་གཞུང་གི་གཞི། འོ་ད་དེ་གཞི་དགག་དབྱེ་གི་གཞི། གསུང་གཞུང་དེ། འོ་དབྱར་གནས་གཞི་དེ་ད་གཞི་བཟང་ཟེར་དེ་དེ་ཡིན་པ་ར། འོ་དེ་ཚོ་གི་དེ་ཉམས་ཞིབ་བྱས་ར། ད་དེ་དུས། ཐིག་དེ་ཚོ་ད་ཐིག་ར་སྐོར་ཡང་ཞེ་དྲག་འོང་གི་རེད་ད། ཐིག་རྒྱག་ཡག་དེ། དེ་ནས་བླ་མ་དེ་གའི་སྐོར་ཡང་། དེ་ནས་དགེ་སྐོས་གི་སྐོར་ཡང་། འོ་ད། དཔེ་བཟང་སྐོར་ཡང་ལ་ཐིག་ར་སྐོར་ཡང་ད་ད་དེ་ནས་སྔར་སོང་གི་ཞལ་ལག་ཉིན་གུང་ཚར་ནས་ཞལ་ལག་དགུང་ཆད་བྱས་ནས་ད་ཆང་ཕུད་གཡུག་དེ་ནས་ཉིན་གུང་རྒྱབ་ཟ་མི་ཆོག་སྐད་ཆ་ར། དེ་ནས་དེ་ཚོ་གང་ག་སྐོར་ཡང་ལེན་བ་རེད། དེ་ཆང་རིལ་རེ་རེ་གཡུག་དགོས་དེ་ཚོ་གང་ག་དེ། དེ་མི་ཚོ་ག་ཅི་ཡོད་མེད། གྲངས་ཀ་བརྗོད། དེ་ནང་གི་ཕོར་པ་དེ་ཕོར་པ་ཆུང་ཆུང་ཡོད་རེད། མི་ཚེ་རེ་གོས་ཆུང་ཆུང་དེ་ཚོ་ཁ་མ་སྦུབ་པ་ཁག་པོ་རེད་གང་ག་དེ་ཆང་རིལ་གྲངས་ཀ་བརྗོད། ཕོར་པ་གྲངས་ཀ་བརྗོད་དེ་འདྲ་བཟོ་གི་གདའ། ཨོ་ཡ་དེ་འདྲ། དེ་མི་ཚེ་རྒན་པ་མ་བསྡད་བྱུང་བ་གཞན་དག་གང་ག་བ་ཁུ་ཅོག་ཅིག་བསྡད་དགོས་རེད། བ་ཀའུ་ནས། དེ་འདྲ་རེད། མི་ཚེ་རྒན་པ་བསྡད་དེ་དེ་གང་རེད། དེ་གྲངས་ཀ་བརྗོད་དེ་མི་ཚེ་མེད་མེད་དེ་མེད་ཟེར་དེ་འདྲ་དེ། ཨ་མ་དེ་ཞིབ་ཚགས་བྱས་ན་དེ་འདྲ་དེ་འདྲ་ཟེར། དགེ་སྐོས་དེ་ཚོ་དེ་འདྲ་དགེ་སྐོས་ཀྱི་སྐོར་ཡང་དེ་འོ་དེ་འདྲ་ཡོད་རེད། ད་གཟན་རྟ་སྐོར་ཡང་དེ། ཁྱིམ་མི་ནང་ལ་དགེ་ཚུལ་གང་ག་དེ་ཚང་མ་མཉམ་དུ་ཡང་མཉམ་པོ་ཉལ་ཆོག་པ་རེད། ཁྱིམ་མི་ནང་ལ་དབྱར་གནས་སྐབས་དེ་དགེ་ཚུལ་དང་ཤཱཀ་ཏི་གཉིས་དེ་ཁང་ཚན་སོ་སོ་ཉལ་དགོས་རེད། ཁང་ཚན་སོ་སོ་ཉལ་ཐུབ་ཀྱི་རེད། ཁང་ཚན་ཁང་ཚན་གྱི་སོ་སོ་གི་ཡང་དགེ་ཚུལ་རྒན་པ་གི་དེ་ཤཱཀ་ཏི་དགེ་ཚུལ་ཁྱེད་མགོ་བོ་ལུས་ཆོས་བྱེད་དགོས་རེད། སེམས་ཁོང་ཁང་ཚན་ཡིན་ན་ཁོ་སོ་སོའི་དགེ་ཚུལ་སངས་རྒྱས་མ་མེད་ན་ཁོ་དེ་རྒན་པ་དེ་རྒན་པ་བྱས། ཚ་བ་ཁང་ཚན་ནི་མང་པོ་ཡོད་རེད་པས། གང་ག་དེ་དེ་འོག་ལ་འདུས་དགོས་རེད། དེ་གང་ག་དེ་འདྲ་རེད་བགྱིས་པ་རེད། ད་དེ་ནས་ཞོགས་ཀས་བཞེངས་དར་གཏོང་བ་དེ་དེ་ནས་སོ་སོའི་ཐོ་ཡོད་པ་དེ་འདྲ་མངགས་ནས་ང་ཚོ་སྒོ་རྡུང་རོགས་བྱོས་ཟེར་ནས་ང་ངས་དེ་འདྲ་མི་དགོས། མ་གཏོགས་དེ་ལྷག་འགྲོ་ཉེན་ཁ་ཡོད་ར། དེ་ནས་ཚོགས་ལ་བཞེངས་དར་གི་ནང་ཉོན་ནང་དར་གཏོང་ད་ཡིན་རྒྱུ་གང་ག་རྡུང་དགོས་རེད། དེ་འདྲ་རེད་ལ། དགེ་ཚུལ་ལོགས་ཀ་ཉན་དགོས་ས། ཁྱིམ་མི་ལུང་ལ་མ་གཏོགས་ཡོད་མ་རེད། ཐུན་མོང་ལ་ཁྱིམ་མི་ལུང་ལ་ལྟ་ལོག་སྦྱོང་དུ་མ་སོང་ན་ག་དུས་ཡང་སོང་དེ་རེད། དེ་དུས་ཐིག་རྒྱུ་བ་སྤྲད་དགོས་རེད། ཐིག་ར་ཀོ་ཡོན་ཟེར་ནས་མི་ཚེ་སོ་སོ་ལ་ཐིག་ར་ཟེར་ནས། ང་ཚོ་ཐིག་རྒྱག་ས་རེ་རེ་ཡོད་ད། འདི་ནི་ཨ་ཀ་དེ་ཡོད་མ་རེད་དེ། ཁ་ཤས་ལ་ཨ་ཀ་ཡོད་ངེས། མི་ཚེ་གྲྭ་བ་དེ་ཡག་པོ་ཡོད་རེད། ཨ་ཀ་མེད་ན་དེ་འདམ་བག་གི་བ་ཤུ་བ་ནི་བ་འཇམ་པོ་ཚོ་རེད། འདམ་བག་ཡག་པོ་ཡོད་ར། འོ་དེ་ནི་བདེ་སོང་སོང་རྒྱབ་ན་རྒྱབ་ཆོག་འོ་ཞེས་ལས་ཀྱི་ཞེས་སེ་ཀ་དེ་ཐག་རྒྱབ་ན་ཐིག་གི་བྲི་དགོས་རེད་ད། ཐིག་ར་ཀོ་ཡོན་ཡོད་དེ་དེ་དེ་བྲི་དགོས། ད། དགེ་སློང་དེ་དེ་ཚོ་ཡང་ཡན་ཆད་ཡིན་ན་དེ་ཡིན་གཅིག་མིན་གཅིག་དེ་སོང་སོང་གི་དེ་འགྲོ་དགོས། དགེ་ཚུལ་དེ་ཚོ་ཡིན་ན་དེའང་ཐོག་དེ་དེ་ཚོ་རྒྱག་ཆོག་རེད། གང་གས་ཐོག་རྒྱག་ཆོག་མ་རེད། དེ་ཁྱད་པར་ཡོད་རེད། མི་ཚན་སོ་སོ། རྒན་པ། དགེ་སློང་དང་དེ་ཚོ་ང་རང་དེ་ཚོ་ཡིན་ན་དེ་ནི་དེ་གཅིག་ཁོག་རྒྱག་དགོས་རེད། དེ་སོང་སོང་གང་རུང་གི་ཕྱི་ཐིག་ནང་དེ་ག་རེ་ཡོང་ན་ཅིག་རྒྱབ་ནས། ཡང་ར་སྐབས་ལ་ཁྱེད་རང་ཚོ་དར་ཆོས་དམིགས་བསལ་ཅིག་ཡོད་རེད་ས། ཡང་དར་ལབ་རྒྱུ་རེད་ར། ཡ། དེ་ག་རེ་བྱེད་ག་ཡང་དར་ཁོང་ཚོའི་སོ་སོ་ཡོད་རེད། དེ་མི་ག་ནི་གྲྭ་ཚང་གཅིག་ཡོད། གྲྭ་ཚང་དེ་གཞུང་འབྲེལ་བཙུགས་རེད། གཞུང་འབྲེལ་ཁོ་རང་གི་བཟོ་གཞུང་འབྲེལ་ཆེན་མོ་གི་གཞུང་འབྲེལ་ཆེན་མོ་དེ་རེད། ད་རྒན་པ་དེ་རེད། མི་ག་བཙུགས་ཡ་དེ་ད་དེ་མིན་ཁང་ཚན་སོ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 ་ཡང་རེ་ཡོད་རེད། ཡང་དར་ཡོད་རེད། ཡང་དར་ཟེར་ད་དེ་སྤྱན་གཟིགས་རེད། ཆོས་སྐྱོང་གི་ཕུལ་ཡག་གི་སྟག་ཆོས་བཟང་ད་བྱ་ཆོས་བཟང་ཟེར་ཡག་འདྲ་ད་དེ་རྨ་ཆེན་གཏོར་མ་ད་འོ་དེ་ང་ཚོ་དེ་བ་མགོན་པོའི་ནུ་མ་ཡོད་དེ། དུག་ཁྲག་ཡོང་ག་དེ་སྒྲུབ་པའི་དགྲ་གི་སྙིང་ཁྲག་གི་སྙིང་གི་ཁྲག་ཟེར་དེ་ད་དེ་མི་ལྤགས་གི་ཡག་དེ་དེ་འདྲའི་ཁྲུས་ཡག་ཡོད་རེད། ཡང་དག་ལ་ཡང་དག་དེ་ཡང་རིམ་པ་གསུམ་དུ་བརྒྱུད་པ་ད་དེ་སངས་རྒྱས་དེ་ལ་ད་ཡེ་ཁ་གཅིག་ལ་གཏོར་མ་ཁྲུས། གཅིག་ལ་བྱ་ནག་ཆོས་བཟང་རྟ་ནག་ཆོས་བཟང་དེ་ཚོ་འོ་ད་དེ་གཅིག་ཟེར། གཅིག་ལ་དེ་ནི་བླ་རེ་རྒྱུ་མའི་བརྡ་དེ་དོ་དེ་བླ་རེ་དེ་དོ་འོ་དེ་འདྲ་རེད། ཁྱེད་རང་ཚོ་གཡང་དེ་ག་རེ་ག་རེ་སྦྱང་ཡ་ཡོད་ན། རྡོ་དེ་ག་ནས་ར་རྒྱ་རེད་ས། གཡང་ར་སྐབས་ལ་རྡོ་དེ། ཨོ་རྡོ་དེ་རྡོ་ཡོད་ར་ག་ནས་ར་རྒྱ་རེད་ས། རྡོ་ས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 ོའི་དང་དོད་ཞིབ་པོ་བྱེད་ཀྱི་རེད། བོད་ལ་རྡོ་ཡག་པོ་ཡོད་རེད། རྡོ་མ་དྲག་ནས་ཕར་སྒོར་སྒོར་བཟོ། རྡོ་ཆེ་ཆུང་ག་ཞིང་བྲན་ཆེན་མོ་ལས་ཆེད་དུ་ཁུར་མི་ཆོག་ཟེར། ཞིང་བྲན་ཆེན་མོ་རྡོ་ག་ཚོད་ཆེ་ཁོ་དེ་དེའི་འོག་གི་མ་དེ་ཁུར་ཆོག་མ་རེད། རྡོ་དེ་དེ་ཕར་དྲག་ནས་ཡག་པོ་བཟོས། དཔེ་བཟོ་ན་མི་ཚན་སོ་སོ་ལ་རྡོ་ཡོད་རེད། བླུགས་ས་ཀྱི་སེ་ར་འདྲ་ཅིག་ཡོད་རེད། དེ་ནི་མི་ཚན་སོ་སོ་གི་རྡོ་དེ་ནི་བཞག་ཡོད་རེད། རྩིས་སྤྲད་དུ་མ་སོང་ནས་རེད། མི་ཚན་སོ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 ་ཡོད་རེད། རྡོ་ཁ་ཚང་ཚང་རེད། ཞིང་བྲན་ཆེན་པོ་གི་རྡོ་རྡུང་རྡུང་དུས་ཚོད་ཡིན་ཟེར་བ། ད་གཞན་དག་གི་ད་འདི་འདྲའི་མ་གཏོགས་འདི་འདྲའི་རྡུང་མི་ཆོག་ཟེར་བ། ཞིང་བྲན་ཆེན་པོ་འདི་འདྲའི་རྡུང་རྒྱུ། གཞན་དག་གི་འདི་འདྲའི་ནས་རྡུང་དགོས། དེ་འདྲ་ཟེར་དང་། གསུང་འཕྲོས་དེ་འདྲ་རེད། གཡང་ར་འགོ་བཙུགས་ནས་དེ་ར་འགོ་བཙུགས་སྟངས་དེ་ག་འདྲ་ཞིག་འདུག་དང་པོ་དང་པོ་ག་རེ་བྱེད་ཀྱི་ཡོད་རེད་གཡང་ར་སྐབས་ལ། གཡང་ར་དང་པོ་འགོ་བཙུགས་དུས། ང་ཚོ་གསེར་ཁུང་ཁང་ཚན་དང་ཨ་མདོ་ཁང་ཚན་གཉིས་བོད་ཟླ་8པའི་ཚེས་པ་3ནས་ཕར་འགོ་བཙུགས་འགྲོ། དེ་འདྲ་ཞིག་རེད། འགོ་བཙུགས། ཁང་ཚན་གཉིས་དང་ཁང་ཚན་གཡང་ར་ཟེར་ཡང་ལོགས་སུ་ཅིག་ཚོགས་རྒྱུ་དང་། དེ་འདྲ་ཞིག་རེད། དེ་ནས་ཚེས་པ་3། ཚེས་པ་8ནས་ཕར་དེ་ནས་ཚ་བ་ཁང་ཚན་དང་བཙུགས། དེ་ནས་གང་ག་གཡང་ར་ཕར་རྒྱང་རིང་དུ་ཕར་ཚུགས་པ་རེད། དང་པོ་མི་ཡ་ས་བ་ཅག་མ་རིང་ས་དེ་ཚ་བ་ཁང་ཚན་དེ་ཕི་གེ་པ་ལུང་ཤུར་གྱུར་དེ་པ་ཇི་ལྟར་པར་ལུང་པ་ས་དེ་པ་ཇི་པ་ཚོགས་ས་འགྲོ་བ་རེད། ཨ་ཚང་ཁུ་ཁང་ཚན་དེ་མ་འོག་ལ་མ་ཚོགས་ས་འགྲོ། དེ་ནས་ཞུ་དག་ཡ་ནང་དེ་དེ་ནས་ཡང་གཡང་མདའ་ཟེར་ཆེན་ཤིང་གི་ལྕང་མ་དེ་འདྲ་ཅན་ཆེན་པོ་ཡལ་ག་མང་པོ་ཡོད་མཁན་ཅིག་འདུག་འོ་ད་དེ་ཚོ་དེ་ལ་ཡ་དར་ལྕོག་མང་པོ་སོགས་ནས་མ། དེ་གཡང་མདའ་ལོགས་ཀ་ཅིག་རེད་དེ། དེ་ཚེས་པ་8ཉིན་ལ་བཙུགས་པའི་ཨ་ནི་ཁོང་ཚོའི་སོ་སོ་མ་གཏོགས་གྲྭ་ཚང་ལ་ཡོད་མ་རེད། གྲྭ་ཚང་གི་གཡང་ར་དེ་ཚེས་པ་15མ་ཚོགས་མ་རེད། 8པའི་15ལ་ཚོགས་འགྲོ། བོད་ཟླ་8པའི་ཚེས་པ་15ལ་དེ་ནས་གཞི་ནས་ ཚོགས་ནས་དེ་ད་དེ་ཁ་ཐུག་ལ་ཡང་ཁང་ཚན་སོ་སོ་ག་ཁང་ཚན་དགོན་པ་ཁྲིད་ལ་སོང་ཚར་རེད། སེ་གོ་ཁང་ཚན་ཁོ་རང་གི་ཨ་མདོ་ཁང་ཚན་ཁོ་རང་ཚོ་གི་ཚ་བ་ཁང་ཚན་ཨ་བ་མཆོད་རྟེན་འོག་ལ་ཚོགས་ཚ་བ་ཁང་ཚན། ཚ་བ་ཁང་ཚན་གྱི་ཡོངས་གྲགས་ཚོགས་ས་དང་གྲྭ་ཚང་གི་ཡོངས་གྲགས་ཚོགས་ས་གཉིས་གཅིག་པ་འདྲ་པོ་རེད། གྲྭ་ཚང་ཚོགས་དུས་ཚོགས་ཁང་ཚོགས་ཡོད་མ་རེད། ཨ་ད་དེ་རེད། མཆོད་རྟེན་འོག་ཚ་བ་ཁང་ཚན་དེ་མཆོད་རྟེན་ཡོད་ས་པ་ཡོད་རེད། ཡང་དག་དེ་ཚོ་ཡག་ངན་འདྲ་མ་གཏོགས་འགྲོ་སྟངས་གཅིག་པ་རེད། འགྲོ་སྟངས་གཅིག་པ་རེད། གཞུག་མ་ཡག་རེ་ཕྱིན་པ་རེད། སྔོན་མ་ནག་གོ་པོ་གི་རྙིང་པ་འདྲ་དེ་འདྲ་རེད། གཞུག་མ་དེ་ནི་ང་ཚོ་དུས་ལོག་ག་དེ་ཡང་དག་ཡག་རེ་ཞེ་པོ་གཏོང་བ་རེད། ང་ཚོ་སེ་ཀུན་ཁོ་ཚོ་དེ་པ་སེ་པ་སོགས་ཞེ་པོ་བཟོས། ཡང་དག་བཙུགས་ས་གི་ཤིང་མི་ཆོག་ལྷག་པར་བཏང་དེ་འདི་དེ་འདྲ་བཟོས་སོང་། ཡང་ར་སྐབས་ལ་མོ་རྒྱབ་ཆོག་གི་མ་རེད་ཟེར། ར་ག་རེ་ཡིན་ན། ཡང་ར་སྐབས་ལ་མོ་མི་ཐིག་ཟེར་སྐྱབས་རྗེ་ཁང་གསར་རྡོ་རྗེ་གིས་གསུངས་པ་རེད་ཟེར་བ་རེད། ཁང་གསར་རྡོ་རྗེ་ཆགས་ཟིན་བླ་མ་ཞེ་པོ་ཅིག་ཕེབས་པ་ར། སྐྱབས་རྗེ་འབྲས་སྤུངས་ཀྱི་བླ་མ་ཅིག་ཁང་གསར་རྡོ་རྗེ་ཆགས་ཟིན་སྐྱབས་རྗེ་ཕང་ཁ་ཟིན་དུས་ཉོ་རེད་ད། བདེ་ཆེན་སྙིང་པོ་རེད། ཁང་གསར་རྡོ་རྗེ་ཆགས་ཟིན་སྐུ་མདུན་ནས་མོ་རྒྱབ་ས་འགྲོ་དུས། མོ་རྒྱག་ཡ་ཡོད་མ་རེད། ད་རྒྱུད་པ་གྲྭ་ཚང་ཡང་ར་ཚུད་ཚར་རེད། མོ་ཐིག་མ་རེད། ཆོས་སྐྱོང་སྲུང་མ་གང་ག་དེ་འགྲོ་ཚར་རེད་ཟེར་དེ་འདྲ་གསུང་བ་རེད་ཟེར་གི་ཡོད་རེད། དེ་ཟེར་འཕྲོས་ར། ང་ནས་སོང་ཡིན་མ་ང་ཚོ་ཁང་གསར་རྡོ་རྗེ་མཇལ་ཡོད་མ་རེད་ད། ཁང་གསར་རྡོ་རྗེ་དགོངས་པ་རྫོགས་ཚར་འདུག་དེ་བཀའ་འགྱུར་རིན་པོ་ཆེ་ཡོད་ར་འདི་སྐུ་གོང་མ་ཆེ། དེ་རྒྱ་གར་ལ་ཕེབས་ཡོད་རེད། ཁོང་གིས་དེ་འདྲ་གསུང་བ་ཟེར་བ་ད། ཁོང་དེ་རྒྱུད་པ་ལ་ཕེབས་ཡོད་རེད། ཁོང་གིས་དེ་ནས་གསུང་བ་རེད། ད་གི་གོ་ཐོས་མ་ཁང་གསར་རྡོ་རྗེ་བླ་མ་རེད་འདུག་ར་གོ་ཐོས་དེ་ཁོ་རང་ཨ་ཇོ་གོ་མྱོང་ཡོད་ཀྱི་ར་དེ་འདྲ་དེ་འདྲ། ཡང་ར་ཚོགས་དུས་པ་དེ་ནས་ཚེས་པ་15་ནས་པ་དེ་ནས་ཡང་ར་དེ་ཁོང་ཚེ་ག་ཡང་མོ་རེ་ད་ངོས་ཐེན་ཚོད་ག་མོ་རེ་མོ་རེ་མོ་རེ་འགྲོ་འདྲ་པ་དཔེ་མི་སྲིད་པའི་ཡང་མང་པོ་ཐོན་གྱི་རེད་ད། ཡིན་ཡང་ར་བདེ་ཐང་སྐོར་གྱི་གསུང་དང་། བདེ་ཐང་སྐོར་གྱི་གཞུང་འབྲེལ་དཀྱིལ་འདི་རེད་བ། ཨོ་རེད་རེད། ཨ་ནི་གཡས་གཡོན་ལ་སུ་འཁེལ་གྱི་ཡོད་མེད། མདུན་ལ་སུ་འཁེལ་གྱི་ཡོད་མེད། ཡང་ར། ཡང་ར་དེ། ཐེངས་གཉིས་ཚོགས་ཡ་ཡོད་རེད། ཉིན་གུང་གི་ཡང་ར་གཅིག་དགོང་དག་ཡང་ར་གཅིག་ད་དེ། ཉིན་གུང་ཡང་ར་དེ། གཞུང་འབྲེལ་ཆེན་མོ། དཀྱིལ་ལ་བཞུགས་གནས་བཞུགས་དུས། ནི་མདུན་དུ་སེ་གོང་ཁང་ཚན་འཁེལ་གི་རེད། དེ་ཡ་རེད། ཨ་མདོ་ཁང་ཚན་འཁེལ། ནི་རྒྱབ་ལོགས་ཚ་བ་ཁང་ཚན་འཁེལ་གི་རེད། འདི་ཕྱོགས་ངོས་ནས་སྤྲེའུ་རེད། སྤྲེའུ་རྒྱལ་རོང་མཉམ་དུ་ཡ་རེད་ད་དེ་མ། ད་དེ། ད་དེ་ཡང་ར་དང་པོ་ཚོགས་དེ་ཡང་དངོས་གཞི་ཚེ་ང་དེ་ད་སེ་གོང་ལ་འཁེལ་གི་རེད། དང་པོ། ཞང་བྲན་གྱི་སེ་གོང་ལ་འཁེལ་དགོས་རེད། དངོས་གཞི་འཁེལ་རེད། ད་དེ་སང་ཉིན་དེ་དེ་ནི་ཞང་བྲན་གྱི་གཡས་ངོས་ལ་འཁེལ། དེ་ནི་དེ་སང་ཉིན་ཨ་མདོ་ཁང་ཚན་ལ་འཁེལ་གི་རེད། དེ་སང་ཉིན་ཚ་བ་ཁང་ཚན་རྒྱབ་ལ་འཁེལ་དགོས་རེད་དངོས་གཞི། ཨོ་དེ་འདྲ་རེད། དེ་གཞུག་མ་དེ་འཁེལ་གི་རེད། ཡང་ཡོང་རྒྱུ་གཅིག་ཚོགས་དེ་འོང་ཡང་ད་དེ་གར་སོང་ཉིན་ལྔ་པ་དེ་ལ་དེ་ནི། སེ་གོང་ཁང་ཚན་ཤག་བཞི་མ་འཁེལ་དགོས་རེད། ཨོ་དེ་འདྲ། ཤག་བཞི་མ་དེ་ཀྱང་ཁོང་ད་ང་ཚོ་ད་ཉི་མ་ལྔ་མ་ཚོགས་མ་རག་དེ། དེ་རྫོགས་འགྲོ་རེད་མ་ད། ང་ཚོ་བོད་ལ་ནི་ཉི་མ་དགུ་པ་དེ་ཡོད་ད་དེ། རྡོ་ཕུང་དེ་ལ། དེ་ནས་ཡང་ཁོང་གྲྭ་ཚང་ཡོང་ར་ཡར་སྤོ་དགོས་རེད། ཡང་ཨ་མདོ་ཁང་ཚན་མདུན་ལ། ཉི་མའི་གུང་ཡོང་ར་དེ་ཨ་མདོ་ཁང་ཚན་གྱི་མདུན་ལ་རེད། བོད་ལ་དེ་འདྲ་རེད། ད་ང་ཚོ་ད་འདི་པ་བསྡུས་ཚར་ད་དེ་ད་དེ་ཚོ་ད་ཡོད་མ་རེད་མ་ད། དགོང་དག་ཡང་ར་གཅིག་པ་རེད་བོད། དགོང་དག་ཡང་ར་ཚ་བ་ཁང་ཚན་དེ་ལོག་ཅིག་གཞུང་འབྲེལ་གྱི་གཡས་ངོས་མ་དེ། འོ་དེ་འདི་ཁང་ཚན་གཞན་དག་གཉིས་ཚང་དེ་འདི་གཞུང་མ་གཡོན་ངོས་མ་དེ་ཅིག་རེད། དེ་ཡ་གི་བདེ་སྟོང་ག་ཁོ་ཡོང་དཔོན་རྒན་གཞོན་བྱས་བསྡད་རྒྱུ་རེད། ཡོང་དཔོན་རྒན་པ་དེ་སུ་ཡིན་ན། ཡོང་དཔོན་གཉིས་རེ་ཡོད་ར། དེ་རྒན་པ་དེ་མི་དྲུག་གི་ནང་རྒན་པ་དེ་སུ་ཡིན་ན་དེ་སྟོན་དགོས་རེད། དེ་ནི་དེའི་ཁར་དེ་ནི་མ་བསྡད་རྒྱུ་རེད། ཚ་བ་ཁང་ཚན་ནི་ད་ཁོ་རང་ཡོང་དཔོན་ཡིན་ཏེ། དེ་དེའི་ཁར་ནི་མ་ཁོ་རང་ཚོ་འདི། ཨོ་དེ་དུས་ཤོག་གཏོང་དེ་འདྲ་འདྲ་རེད། ཨོ། རྒན་ལགས་དེ་དབུ་ཚད་ཟུར་པ་དེ་ཤོད། རེད་རེད་རེད། བྱང་ཆུབ་ཟུར་པ་རྒན་རེད་བ་ཟེར། ཨོ་རེད་རེད་རེད། རྒན་ལགས་རྒྱུད་སྐད་དེ། རྒྱུད་སྐད་དེ་རྒྱུད་སྟོད་དང་རྒྱུད་སྨད་མ་གཏོགས་དགོན་པ་གཞན་པ་ལ་ཡོད་མ་རེད་ཟེར། འོ་རེད། ནི་རྒྱུད་སྟོད་རྒྱུག་ཁྱི་རྒྱབ་སྟངས་དང་རྒྱུད་སྨད་རྒྱུག་ཁྱི་རྒྱབ་སྟངས་ཁྱད་པར་ཡོད་ན། ཁྱད་པར་ཡོད་རེད། ཨོ་ཁེ། རྒྱུད་སྟོད་དེ་གྲྭ་ས་གི་དེ་འདྲ་པོ་ཡོད་རེད། ཡིན་ནའང་སྙན་ཆ་དེ་ཚོ་རྒྱུད་སྟོད་ཡག་ཡོད་རེད། གྲྭ་ས་དེ་པོ་རྫོགས་ཁྱི་ཁོ་རང་རེད། རྒྱུད་སྟོད་ཡང་སྙན་པོ་དེ་འདྲས་བྱ་རྒྱུ། རྒྱུད་སྨད་སྐད་ཡང་ལོགས་ཀ་རེད། དེ་རྒྱག་སྟངས་མི་འདྲ་རེད། ཁྱད་པར་ག་རེ་ན། ཁྱད་པར་ག་རེ་རེད། སྐད་རྒྱག་སྟངས་ཁོ་རང་ཁ་ཁ་རེད། ད་དེ་ཁྱད་པར་སྐད་རྒྱབ་སྟངས་ཁྱད་པར་འགྲོ་སྟངས་དེ་སྐོར་གསུང་རོགས་བྱེད་ལབ་པ། དེ་ཚོ་ཧ་གོ་མ་ར། ད་བཤད་ཡ་ལ་ཆེ་ཤེས་ཀྱི་ངག་སྐད་ཟེར་ཡོད་པ་གྲྭ་ཚོ་ཟེར་འཕྲོས་ལ་དེ་ཡོད་ར། ཤེས་ཀྱི་ངག་སྐད་ཟེར་གཅིག་ལ་དེ་ཟེར་བ་རེད། གཉིས་ལ་རྒྱུད་པའི་རྒྱུག་ཁྱི་རྒྱག་དགོས་ཡ་དེ། གསང་སྔགས་ཟེར་ནས་དེ། གང་གི་མ་ཞིག་བཤད་ཆོག་མ་ར། གསང་སྔགས་ཟེར། གསང་བ་ཕྱི་ལ་མི་བསྒྲགས། ཨོ་དེ་རྒྱུག་ཁྱི་རྒྱག་གི་རྒྱུ་མཚན་གཅིག་དེ་ཤེས་དགོས་རེད། སྒྲ་གསལ་པོ་མི་འདུག་ཡ། མ་སྨད་པ་ལ་གསང་བ་སྒྲ་ཅིག་ཡོད་ར། ཀུ་འདུག་མི་འགྲོ་ཆེད་དེ་ཡིན་པ་རེད། ཏིས་ཏིས་ད་འདི། ད་འདི་ཏིས་ཏིས་རྒྱུག་ཁྱི་ལ་ཐོག་ལ། ཨོ་ཡ། ཏིས་ཏིས། གྲྭ་ཚང་གི་རྒྱུག་ཁྱིའི་སྐོར་ལ་ཏིས། རྒྱུག་ཁྱིའི་སྐོར་ལ་ད་དེ་འདྲ་ནས་རེད། ད་དཔེ་ཆ་འདི་དཔེ་ཚོ་ཤེས་ཀྱི་ངག་གི་ཡིན་ཟེར་ཡ་འདྲ་ད། ད་དེ་ནས་མ་སྨད་ག་ཟེར་དགོས། གསང་བ་འཛོམས་མ་སོང་ཙང་འདི་གསང་སྔགས་ཆུང་ཆུང་རེད་ཨ། འོ། ད་དེ་ནས་གསང་སྔགས། གཞན་གྱི་དབང་གཞན་དག་གི་དབང་མ་ཐོབ་པ་དེ་ནི་གོ་མི་ཆོད་པ་ནི་དེ་རིགས་ཡོད་ར། གསང་བ་གི་བཀའ་རྒྱ་དགག་བྱ་ཡོད་ར། དེ་དགག་བྱ་བི་སེ་ཡི་ཆེད་དུ་རྒྱུག་ཁྱི་རྒྱག་དགོས་རྒྱུ་མཚན་ནི་དེ་འདྲ་ཞིག་ཟེར་བ་རེད། ནི་འགྲན་སྟངས་དམིགས་བསལ་ཞིག་ཡོད་ན་ག་འདྲས་སྐད་དེ་གོ་ན་ར་ག་འདྲས་སྦྱང་དགོས་ར། རྒན་གྲྭ་ཚང་རྒྱུད་སྨད་གྲྭ་ཚང་རྒྱུག་ཁྱི་བརྗོད་ར། འོ་དེ་སྦྱང་སྟངས་དམིགས་བསལ་ཨེ་འདྲས་ཡོད་རེད་པས་དྲིས་པ། དེ་འདྲས་བྱེད་ཡོད་མ་རེད། དེ་སྦྱང་སྟངས་ད་དེ་ནས་ག་རེ་ཟེར་དགོས་རེད། སོ་སོ་སོ་སོས་དཔེ་ཆ་སྐྱོར། དཔེ་ཆ་ཡག་པོ་སྐྱོར་ནས་དེ་རང་དབང་མེད་པ་ཁོ་ཁྱི་ཅིག་ཡིན་གླེང་འོང་རྒྱུ་ཅིག་རེད་ད། དཔེ་ཆ་ཤུགས་ཆེན་པོ་སྐྱོར་དེ་རྩོད་སྦྱོང་བྱེད་དགོས་འདུག་དེ་ནང་ཁོ་སྐྱོར་ནས་མི་མང་པོ་མཉམ་དུ་སྐྱོར་དེ་ནས་སྐྱོར་སྦྱང་བྱས། དེ་ནས་ཚོགས་ལ་འདོན། དེ་ནས་མི་རྒྱག་སྟངས་ལ་ལྟ། འོ་དེ་འདྲས་ཟེར་ནས་དེ་འདྲས་དང་དོད་བྱས་སྦྱང་དགོས་རེད། དཔེ་མཚོན་ན་བོད་ལ་ཡིན་ན་ལ་མོ་ཟེར་ས་དེ་ཅིག་འགྲོ་ཆོས་ཐོག་ཅིག་འགྲོ་ས་ཡོད་རེད། ད་ལྟ་རྗེ་བཙུན་ཤེས་རབ་སེང་གེ་སྐུ་གདུང་ཞུགས་འབུལ་གཏོང་ས་ཡིན་ཟེར་དེ་ས་ཆ་དེ་ནས། ཨོ་དེ་ལྟ་སྟེ། ལུང་པ་དེ་ཕར་དེ་འགྲོ་ནས་ཆུ་རྒྱུ་ཡོད་རེད། དེ་འཐུང་ན་ཞེ་པོ་ཕན་གི་ཟེར་ནས། ཆུ་དྲི་མ་ཁ་ངེས་རྒྱུ་ཡོད་རེད། ཨོ་དེ་མང་པོ་འཐུང་གི་རེད། རྒྱུ་ཕོ་བདུན་རེ་འཐུང་ཡོད་དགུ་རེ་འཐུང་ཡོད་ཟེར་གི་དེ་འདྲ་བཤད། རྒྱུ་ཕོ་ཁ་དེ་འཐུང་ཡོད། དེ་ནས་མ་བཅུག་དེ་འདྲ་སོང་མ་དེ་ཁྲག་ནས་དེ་ནས་བཅུག་སོང་ཟེར་ཡ་འདྲ་དེ་འདྲ་སྐད་ཆ་བཤད་གི་རེད། ཡིན་ན་དེ་བཟོ་དགོས་ཡ་ག་རེ་ཟེར་ན་སྔོན་མ་འབྲས་སྤུངས་ཚོགས་ཆེན་ཆེན་མོ་ཅིག་གི་ག་རེ་ཟེར་གི་ཕ་ཡུལ་ནས་མར་ལོག་འགྲོ་ནས་སྐད་ཡག་པོ་ཡོད་ཟེར་དེ་མར་ལོག་འགྲོ་ནས་དེ་ནས་ད་དེ་པ་གཉིས་ཁོ་འགྲོ་ནས་དེ་ཁོ་ལོ་ཁ་མ་དུང་དཀར་གྱི་མི་མི་འགྲོ་བ། མི་པར་མ་འགྲོ་བ་སྨོན་ལམ་གཏོང་བ་རེད་ཟེར། དེ་ལྟ་བུ་བྱུང་བ་རེད་ཟེར་བཤད་འཕྲོས་བྱུང་བ་རེད། ད་ལྟ་འབྲས་སྤུངས་ཚོགས་ཆེན་ཆེན་མོ་གོ་ཁང་པ་ཞེ་པོ་སྐད་གྲགས་ཆེན་པོ་བྱུང་བ་ར། ཡང་སྐུ་མདུན་སྐུ་ཕྲེང་13་པ་གཟིགས་པ་ཆེན་པོ་ཡོད་ངེས་ཀྱི། འོ་དེ་དུས་ཀྱི་དེ་ཡིན་ས་རེད་བ། དེ་ནས་ཡང་མ་མ་འགྲོ་འོང་ཡག་འོང་། དེ་ནས་ཚོགས་ཆེན་ཆེན་མོ་རག་ཡིན་པ་རེད། དེ་ཁོ་ལ་ག་རེ་རེད་ཟེར་ན། ལ་མོ་ཚངས་པ་ཟེར་ནས་ཡོད་ར། འོ་དེ་དངོས་གྲུབ་ཡིན་ན་ག་རེ་ཡིན་ན། ལ་མོ་ཚངས་པ་ཚངས་པ་དུང་མདོག་ཅན་ཟེར། ཁོ་རང་དུང་དཀར་གྱི་མ་མི་ཡི་སྨོན་ལམ་གཏོང་དེ་དེ་སྐད་ཆེན་པོ་ཆེན་པོ་བྱུང་བ་ར། དེ་འདྲའི་གི་ཁྱད་པར་ནི་མེད་འགྲོ་ས། ང་ཚོ་དེ་ཆུ་འཐུང་གི་རེད། དེ་ཆུ་ཆེན་པོ་འཐུང་ག་ཅིག་ཨ་མདོ་བློ་བཟང་རྒྱ་མཚོ་ཞང་གི་དེ་རྒྱུ་ཕོ་དགུ་ནས་ཀྱི་འཐུང་ཡོད་ཤེས། རྒྱུ་ཕོ་དགུ་ཆེ་ད་འཐུང་ཐུབ་ཐུབ་ཀྱི་ཅིག་མ་རེད། ཆུ་ལ་དྲི་མ་ཞེ་པོ་ཡོད་རེད། རྒན་ལགས། དང་པོ་རྒྱུད་སྨད་གྲྭ་ཚང་ནང་ཕ་ཡུལ་ལ་བཞུགས་ན་ཁྱེད་རང་། རྒྱུད་སྨད་གྲྭ་ཚང་སྐད་རྒྱུག་ཁྱི་དེ་ཡོད་ན་ཧ་གོ་རྒྱུ་ཡོད་རེད་པས། ཕ་ཡུལ་ལ་ཡོད་མ་རེད། ཕ་ཡུལ་ལ་དཔེ་ཆ་འདོན་དུས་དང་པོ་སྐད་འགག་སོང་། སྐད་མ་འགག་འདི་དཔེ་ཆ་མང་པོ་འདོན། རྒན་སྐད་ཡ་ལྕགས་འདི་དཔེ་སྐད་མཐོན་པོ་ཟེར་འདོན་ཤོག་ཟེར་ནས་སྐད་འགག་དེ་ནས་དུ་ད་སྐད་རྒྱག་ཁག་པོ་ནས་ཆགས་སོང་བ། སྐད་མི་འདོན་ནས། དེ་ནས་རེད་འདུག་གོ་དེ་སྐད་འགག་ཏོ་རལ་ཏོ་གྱི་ཁེན་ས་ཆགས་འགྲོ་ཐབས་ཕ་ཡུལ་ནས་དེ་འདྲ་ཆགས་སོང་བ། རལ་ཏོ་དེ་འདྲ་གྱི་སྐད་པ་འགག་ཏོ་ནས་དེ་བེར་བེར་འགག་སྐད་རྒྱག་དེ་ངེད་ཀྱི་ཆགས་འགྲོ་རེད། དེ་མ་གཏོགས་ཅི་ཡོད་མ་རེད། ཕ་ཡུལ་ཡང་འོང་ནས་དེ་འདྲ་བརྗོད་པ་དེ་བརྗོད་པ་འདི་དེ་གཞུང་འབྲེལ་མང་པོ་ཡོད། སྐད་ཡོད་མཁན་མང་པོ་ཡོད་ར། ཨོ་དེ་ཚོ་ལ་བལྟས་ནས་དེ་འདྲ་དེ་འདྲ་གི་དེ་འདྲ་བྱེད་འོང་དེ་གི་དེ་འདྲ་བྱེད་འོང་དེ་དེའི་ལད་ཟློས་ཞེ་དྲག་བྱེད་ཀྱི་ར། གཅིག་གཅིག་གི་ལད་ཟློས། ཁོའི་སྐད་རྒྱག་སྟངས་དེ་རེད། འདིའི་སྐད་རྒྱག་སྟངས་དེ་རེད། ང་ཚོ་རི་ཐང་ཤང་གི་བྱེད་སྒོ་ཡོད་པ་དེ་གཅིག་གཅིག་གི་མགོ་སྐེ་ཡིན་གཉིས་གཉིས་མགོ་སྐོར་དེ་འདྲ་བྱེད་དེ་གི་རེད། དེ་འདྲ་རེད། དེ་འདྲ་བྱེད་ཀྱི་རེད་ཁོ་ཚོ། དེ་འདྲའི་སྐད་བྱུང་བ་རེད་མ་སྐད་དེ་འདྲའི་མ་གཏོགས་མི་འདུག་བ། ད་འདི་པ་འདི་འདྲའི་བྱེད་མཁན་ཅིག་ཡོད་མ་རེད། རྒན་ལགས་རང་རྒྱུག་སྐད་འདི་བསྒྲགས་ན་རྒྱུག་སྐད་ཡག་པོ་མ་རྒྱབ་རྒྱབ་མ་ཐུབ་ནས་མ་ཐུབ་པའི་གོང་ལ་ལོ་ག་ཚོད་འགོར་སོང་། དུས་ཚོད་ག་ཚོད་འགོར་སོང་། ལོ་རྒྱབ་མ་ཐུབ་པ་དེ་ཅི་བྱུང་མ་སོང་། ཁ་རོག་ཡག་ངས་མ་ཐུབ་ཅིག་ཅིག་བརྗོད་དེ་བརྗོད་དེ་ར་ཐུབ་མ། ད་ཕ་ཞུ་ཚ་བ་བརྗོད་བརྗོད་བརྗོད་བདེ་པོ་འདྲ་བརྗོད་བདེ་རེ་ཕྱིན། ཕ་བྱང་ཆ་འདྲ་ཞིག་ཕོག་རྒྱུ་འདུག་ཁོ་ལ། ཞུ་མ་ཡིན་ཕ་ཅི་སོ་སོ་དཀའ་ལས་མི་ཁག་ང་བྱང་ཆ་འདྲ་ཕོག་འགྲོ་རྒྱུ་ཡོད་ར། དང་པོ་ཀུན་གྱི་ཁ་པོ་འདྲ་ཡོད་ར། ཨེ་ཞུ་ཚ་བྱང་ཆ་ཕོག་དེ་ཡག་པ་རེད་འགྲོ་ད། གང་ནི་པ། སྤྱིར་བཏང་དབུ་མཛད་ཡིན་ན་དབུ་མཛད་ལས་འགན་ག་རེ་ག་རེ་ཡོད་ན། དབུ་མཛད་ག་དབུ་མཛད་གྲྭ་ཚང་ནང་ལོགས་ལ་གོ་ས་མཐོ་པོ་དེ་རེད་ས། རེད་རེད། ཨ་ནི་ལས་འགན་ག་རེ་ག་རེ་ཡོད་ན་ག་རེ་ག་རེ་བྱེད་ཡ་ཡོད་རེད། དབུ་མཛད་ལས་འགན་འདོན་པ་འདོན་ཡ་རེད་ད། དེ་ཆོ་ག་བཤད་ནས་དང་དེ་ཆོས་བླ་མ་དང་ཕ་ཡག་པོ་བྱས། ད་གྲྭ་མང་མཉམ་དུ་མཉམ་དུ་མཉམ་དུ་བྱེད་དགོས་ར། ཚོགས་ཆོས་ར་འདྲེ་ཡག་ག་པོ་ཡིན་ན་དེ་ནི་ད་ཡིན་ནའང་དེ་ནི་ག་རེ་བྱེད་ར་ག་ནས་ཚོགས་ཚུགས་ཡག་ཡོད་རེད། དེ་ནི་དེ་ག་དུས་ཐུག་ཐུག་དེ་བྱེད་ཐུབ་ན་ཡག་པོ་རེད། དེ་སོ་སོ་ཚོགས་བསགས་སྒྲིབ་སྦྱང་རག་དེ་ནི་དེ་འདྲ། དབུ་མཛད་རྒན་པ་དང་དབུ་མཛད་གཞོན་པ་འདི་ཁྱད་པར་ག་རེ་རེད། ཁྱད་པར་ད་རྒན་པ་དང་ཁོ་རེ་རྒན་པ་གི་དེ་རེད་འོ་ར་མ་གཏོགས་དེ་གཅིག་ལས་འགན་གཅིག་པ་འདྲ་རེད། གཅིག་པ་རེད། རྒན་པ་དང་རྒན་པ་གི་ད་ཐོབ་ཐང་དུ་མ་སོང་ནས་རྩོད་ཚར་ར་དེ་ད་འདི་གཞོན་པ་དེ་གི་ཡ་ཆོས་གི་འདྲ་མ་འདྲ་བོ་རེད། ད་རྒན་པ་དེ་གི་དགོན་ཆོས་གི་ད་སྟོན་ཆོས་དེ་དགོན་ཆོས་དགོན་ཆོས་དེ་ཚོ་གང་ག་རྒན་པས་ད་ཕེབས་དགོས་རེད། ད་ཡ་ཆོས་དེ་ལ་བོད་ལ་ཡིན་ན་མགོ་འགྲོ་དགོས་ར། ཁང་པ་བརྒྱད། འོ་དེ་དཀའ་ལས་ཁག་ཡོད་རེད། དེ་ལ་འདོན་རྒྱུའི་གཏོར་ཆེན་མང་པོ་ཚོགས་རྒྱུ་ཡོད་རེད། ལོ་གཅིག་ལ་གཏོར་ཆེན་བདུན། གཏོར་ཆེན་བདུན་ཟེར་མཁན་དེ་གཏོར་ཆེན་རེ་རེ་ལ་ཉི་མ་གཉིས་རེ་ཚོགས་དགོས་རེད། དབྱངས་འཐེན་ནས་དབྱངས་སྦྱོར་དགོས་དེ་རེད། ད་མགོན་པོ་འཇིགས་བྱེད་བདག་བསྐྱེད་འཇིགས་བྱེད་རེད། དེ་མགོན་པོ་ཆོས་རྒྱལ་གཉིས་ཁོས་སོང་དོན་དེ། འོ་ད་དབྱངས་འཐེན་དོན་ཡ། འོ་དེ་འདྲ་འདོན། གཏོར་ཆེན་བདུན་ཟེར། སྟོང་ཕྲག་བཞི་ཟེར། སྟོང་ཕྲག་བཞི་ནི་སྟོང་ཕྲག་ད། སྟོང་ཕྲག་གཅིག་མ་གཏོགས་མེད་ཡིན་པ་རེད། ཆུང་འདྲིས་ཆུང་བ་ལ། ཕྱི་མའི་རིགས་སྟོང་ཕྲག་དུ་མ་ཡོད་ས་མ། ད་གཏོར་ཆེན་བདུན་དེར་ཡོད་རེད། དེ་ནི་བདག་འཇུག་ཆེན་མོ་ཟེར། གསང་བ་ད་དེ་ཚོ་གང་ག་དེ། རྒྱུད་གཞུང་ཟབ་པའི་རྗེས་འོ་དེ་ཚོ་གང་ག་ད་གཞུང་འབྲེལ་ཆུང་བ་གི་ལས་ཀ་རེད། གཞུང་འབྲེལ་ཆུང་བ་དེ་དཀའ་ལས་ཁག་པོ་ཡོད་རེད། རྒན་པ་ལས་དེ་ཡིན་ན། ཟླ་གྲངས་དང་མ་སོང་ཟླ་གྲངས་ཀ་ཏོ་གཅིག་པ་འདྲ་པོ་རེད། ཡིན་ན་གལ་ཏེ། འདོན་རྒྱ་དེ་འདྲའི་གི་པ། རྒྱུད་གཞུང་ཚ་བོད་དུ་གཏོར་ཆེན་དེ་ཚོ་མང་པོ་ཡོད་མ་རེད། སྟོང་ཕྲག་ཁ་ཤས་མ་རེད། དེ་འདྲ་ཅིག་མ་གཏོགས་ཡོད་མ་རེད། རྒན་ལགས། དབུ་མཛད་ར་དབུ་མཛད་ཚབ་མང་པོ་ཡོད་རེད་ས། དབུ་མཛད་ཡིན་ན་ར། ཁྱེད་དང་དབུ་མཛད་ཚབ་བྱས་ན་ག་རེ་ཟེར་ན་མཚམས་མཚམས་དབུ་མཛད་རྒན་པ་དེ་ལས་ཀ་བྱེད་ཀྱི་རེད། མཚམས་མཚམས་དབུ་མཛད་གཞོན་པ། མཚམས་མཚམས་དབུ་མཛད་ད་དུང་སྐུ་ཚབ་མང་པོ་ཡོད་རེད་ས་དེ། དབུ་མཛད་ཚབ་ཀྱི་ལས་ཀ་བྱས་ན་དེ་གྲྭ་པ་སུ་ཡིན་ན་འགྲིག་གི་རེད། འགྲིག་གི་རེད། སུ་ཡིན་ན། ཧོ། ཁོ་འདོན་པ་ཡག་པོ། སྐད་སྦྱོར་དང་འདོན་སྟངས་ཡག་པོ་ཤེས། དེ་ངས་དེ་འདྲ་ཁོ་ཚོ་བསྡད་ན་ཁོ་བྱང་ཆ་ཕོག་འགྲོ་ར། ཁོ་རང་ཁོ་རང་ཕན། ད་ཚོང་གི་ཤ་རྒྱས་ཁོ་མགོ་ཚོས་ཡ་ཆགས་ཡ། ཁོ་བསྡད་ཀྱི་ཡིན་ཟེར་ཡ་ཚོང་ཚང་སང་འོང་ངེས་ཡོད་རེད། ད་སོ་སོ་ཡང་དེ་ངས་མེད་ན་སོ་སོ་དཀའ་ལས་ཁག་དེ་སོ་སོའི་ཕ་ཁྱོད་བསྡད་རོགས་བྱོས་ཟེར་ཁྱོད་བསྡད་ཤོག་ཟེར་དེ་ལབ་ཆོག་རེད། ཁོ་བསྡད་འོང་སང་སང་དེ་བསྡད་མི་སང་གི་དེ་ནི་སྐད་མེད་ངེས་དེ་འདྲ་འོ་བསྡད་གི་ཡོད་མ་རེད། ཁོ་བསྡད་གི་མེད་ཟེར་གི་རེད། སྐད་དེ་འདོན་པ་ཡོད་ངེས་དེ་བསྡད་གི་ཡིན་ཟེར་ཁོ་དང་འདོད་བྱས་ནས་བསྡད་ངེས་ཡོད་རེད། ཁོ་རང་གི་ཡ་དེ་འདྲ་དང་འདོད་བྱེད་མཁན་མང་པོ་ཡོད་རེད། ལོ་ཆུང་བ་ན། ངོ་མ། ང་ཚོ་ད་མཁན་ཟུར་རེད། རྒན་གྲུབ་ཐོབ་ཟེར་ནས་ཡོད། རྒན་བློ་བཟང་བསྟན་འཛིན། ད་ས་བྱང་རྩེ་ཆོས་རྒྱལ་གྱི་འཛམ་ལྷས་ཚར་རེད། མཁན་ཟུར་རྒན་ཤོས་དེ་རེད། སེ་ར་གཙང་པ་ཞལ་གཙང་རེད། ད་ལྟ་བཞུགས་བསྡད་ཡོད་རེད། ད་དཀོན་མཆོག་རིགས་བཟང་བྱང་རྩེ་ཆོས་རྒྱལ་རེད་ཨ། ད་ལྟ་བྱང་རྩེ་ཆོས་རྒྱལ་ཡོད་ར། དེའི་འོག་མ་རེད། ད་ཁོ་ཞུ་ཚབ་བྱ་དེ་ཁེལ་གི་རེད། ཨོ་ཁོང་གིས་དེ་འདྲ་གསུངས་པ་རེད། སྲས་པ་ཚོ་བསྡད་བཅུག་དགོས་རེད། སྲས་པ་ཚོ་བསྡད་མི་ཡག་ག་རྒན་རྐྱང་རྐྱང་ཡག་གི་ཅི་བྱེད་དགོས། དེ་ནས་དེ་མ་སློབ་སྦྱོང་བྱེད་རེག་གི་མ་རེད། ཨུ་ཚུགས་རྒྱག་དགོས་མ་རེད་ཟེར་ཏེ། དེ་འདྲ་གསུངས་འདུག་སྲས་པ་བསྡད་མ་བཅུག་སྲས་པ་སློབ་སྦྱོང་ཐེབས་གི་མ་རེད་ཟེར། དེ་ཁོ་རང་གིས་དེ་དུས་མང་པོ་བསྡད་བཅུག་སོང་སྟེ། སོ་མའི་ཁོ་ཚོ་སྤྲད་མ་ཐུབ་པ་བསྡད་བཅུག་ད་ལྟ་གྲྭ་ཚང་གི་དབང་ཤུགས་དང་དེ་སྤྲད་དུ་ཡོད་དུས་རེད་ད། ང་སློབ་གྲྭ་ལ་ཡོད་དུས་རེད་དེ། ལྟོ་ཆས་འདྲ་དང་འོ་དེ་ཚོ་སྒོ་ཤ་ནས་བློ་གསལ་རྒྱ་མཚོ་ཤ་ནས་སྣ་ཤ་སོང་བ་དེ། འོ་དེ་འདྲ་བསྡད་བཅུག་བ། སྒོ་ཤ་རྒྱག་ཞིམ་པོ་བསྡད་བཅུག་བ། རྒན་ལགས་བོད་ལ་ཡིན་ན་དབུ་མཛད་གདམ་ག་བྱེད་སྟངས་དེ་ག་འདྲ་ཞིག་འདུག་དབུ་མཛད་གདམ་ག་བོད་ལ་ཡིན་ན། དབུ་མཛད་ཅིག་དགོངས་པ་ཞུས་སོང་ན་དེ་ནི། ཡར་རྒྱལ་བ་རིན་པོ་ཆེ་སྙན་སེང་ཞུས་ནས་དགོངས་པ་འཁྲོལ་སོང་ན་དེ་ནི་ད་ཡོང་རྒྱུ་འོས་བསྐོ་ཞུ་ཟེར་གི་རེད། འོས་དེ་དེ་ནི་ཁོང་ཚོས་བཞེས་ནས་འགྲོ་དགོས་རེད། འོས་མེད་ཁོང་ཚོས་རེ་མི་གཉིས་རེ་དེ་གཉིས་རེ་དེ་འགྲོ་དགོས་རེད། ཡང་གཉིས་གཉིས་རེ་དེ་འགྲོ་དེ་ནི་ག་དུས་ཤོར་ས་དེ་ནི་ནོར་བུ་གླིང་ག་འགྲོ་དགོས། རྒྱལ་བ་རིན་པོ་ཆེ་ནོར་བུ་གླིང་ག་ཤོར་ན་ནོར་བུ་གླིང་ག་འགྲོ། ཨ་རྩེ་ལ་ཤོར་ན་རྩེ་ལ་འགྲོ། ནོར་བུ་གླིང་ག་འགྲོ། དེ་ནི་སྐད་སྒྱུར་ཟེར་ནས་བྱེད་དགོས། རྒྱལ་བ་རིན་པོ་ཆེ་ཟེར་རྒྱུ་འདི་རིགས་ཀྱི་ཤུགས་དེ་ནི་ད་འདི་ཀྱི་འདང་ནི་ཕར་འགྲོ། ཡང་འཐེན་འགྲོ་དགོས། ཡང་འཐེན་མགོ་སྐེ་བཅད། ང་ཚོ་ཡང་རྒྱུགས་སོང་ནས་དེ་དཔའ་བོ་ཡེ་ཤེས་དེ་ཚོ་འཐེན། འོ་དེ་དང་འཐེན་ཤོག་དེ་དེ་ད་དེ་ལབ་རེད། དེ་དེ་ལབ། མགོ་སྐེ་བཅད། དེ་འདྲ་ཟེར་དེ་ནི། དེ་ནི་དང་པོ་གཉིས་པ་ཟེར་དེ་དེ་ག་དེ་ཐུག་ལ་བབས་ནས། དེ་འདྲ་ཟེར་དེ་ནི་སླེབས་འོང་རེད། ང་ཚོ་ཚེ་ལ་དོན་དག་གཞུང་འབྲེལ་སྐུ་མདོག་དམར་པོ་དེ་ཕེབས་སོང་བ་དེ་ནི་ཞུ་ད། དེ་དུས་རྒན་ཐུབ་བསྟན་ཚེ་རིང་ཤང་དེ་ད་དུང་ཡོད་དུས་ཁོ་ཚོ་ཡོད་ད། ཡོན་ཏན་གྱི་ངོ་ཡོན་ཏན་གྲོང་ངེས་དེ་ཐུག་མྱོང་མ་རེད། དྲུང་ཚང་དུ། འོ་ཁོ་ཡོད་རེད། ང་ཚོ་སེ་གོལ་ཁོ་ཚོ་ཁོ་གཉིས་རེད། རྒན་སྐུ་མདོག་དཀར་པོ་གི་དུས་ཚོད་དུ་ང་ཚོ་ཡར་སྒྲུང་བྱེད་དུ་ཡོད་རེད། རྡ་རམ་ས་ཡོད། གྲྭ་ལོག་རྒན་སྐུ་མདོག་དཀར་པོ་རང་ཤག་རེད། འོ་དེ་སྐད་ཅིག་དྲིས་དེ་ནི་དེ་དེ་དེ་ཡག་ཏུ་ཟེར་དེ་ཐི་ཐི་རྒྱབ་དེ་ནི་དེ་དེ་ཆུང་དེ་རེད་འགྲོ། ད་ལྟ་ནི་དུས་སང་འདི་པ་དེ་ཚོ་ར་གྲྭ་ཚང་གི་གྲྭ་མང་ལ་འོས་བསྡུ་ནས། འོས་བསྡུ་མང་ཉུང་ཐོག་དེ་ནས་རྒྱལ་བ་རིན་པོ་ཆེ་ཡར་ཞུས། རྒྱལ་བ་རིན་པོ་ཆེ་དང་པོ་ལ་གནང་། གཉིས་པ་གནང་། གསུམ་པ་གནང་། རྒྱལ་བ་རིན་པོ་ཆེ་གནང་། གྲྭ་མང་གི་འོས་ཀྱི་འདུག་བ་རེད། ལགས་སོ་རྒན། ང་ཚོ་སང་ཉིན་གནངས་ཉིན་དེ་རྒན་འདི་ཚོ་ཡོད་ན་ང་ཚོ་ཡང་བསྐྱར་འདི་ཡོང་ན་འགྲིག་གི་རེད། ཨ་རེད། གནངས་ཉིན་གཞེས་ཉིན་ན་ག་དུས་ན། གནངས་ཉིན་གཞེས་ཉིན་དེ་བ་ལ་རྒན་ཚོ་ལ་ཡང་ཨོ་རེད་རེད། ཁོ་ཚོ་ཡོང་ན་འགྲིག་གི་རེད་པས། སང་ཉིན་ང་སྨན་ཁང་ཅིག་འགྲོ་རེད། གནངས་ཉིན་གཞེས་ཉིན། གནངས་ཉིན་འོང་མ་རེད། གནངས་ཉིན་ཟ་ཡོང་མ་རེད། གནངས་ཉིན་མ། རྒན་ལགས། ང་ཚོ་ཁ་སང་འདི་སྐད་ཆ་དྲིས་ཡིན་འདི་རྒྱུད་སྐད་དང་མཛོ་སྐད་དེ། ར། སྐད་རྒྱབ་སྟངས་དེ། ཨོ། རྒྱུད་སྨད་ནི་རྒྱུད་སྐད། རྒྱུད་སྟོད་ནི་མཛོ་སྐད། ཨོ་རེད་རེད། དེ་ཏིས་འདྲ་གི་མི་འདུག་ས། དེ་འདྲ་གི་མི་འདུག་འདི་ཁྱད་པར་ག་རེ་ཡིན་ན། དེ་ཁྱད་པར་དེ་ག་རེ། ད་སོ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 ་ཤ་ཡེ་ར། ཁོ་རང་ཚོ་རྒྱུད་སྟོད་ཆགས་སྟངས་ཀྱི་རྗེ་བཙུན་ཀུན་དགའ་དོན་གྲུབ་ཟེར་མཁན། རྗེ་བཙུན་ཤེས་རབ་སེང་གེ་གི་སློབ་མ་རེད། དེ་ནི་ཁོ་རང་གི་ཟེར་ཡ་ལ་ཟེར་འཕྲོས་ནས་དེ་འདྲ་ཡོད་རེད། དེ་ཁོ་རང་སྐྱིད་སྡུག་དུ་མ་སོང་དང་དེ་སྒྲིག་ལམ་དང་འགལ་ནས་དེ་ནི་མར་ཕེབས་དགོས་བྱུང་བ་རེད་ཟེར། དེ་ནས་ཁོ་རང་མར་ཕེབས་འགྲོ་དུས། དེ་ནས་རྗེ་བཙུན་ཤེས་རབ་སེང་གེས་གསུངས་པ་རེད། ང་གི་འདི་ནོ་ཤ་ཁའི་ཐད་དུ་ཁྱོད་རང་བྱས་ཆོག་མ་རེད། བཙུགས་ཆོག་མ་རེད། དེ་མིན་པ་ཁྱོད་རང་གར་བཙུགས་ན་འགྲིག་གི་རེད་ཟེར། དེ་ནས་གསུངས་པ་རེད་ཟེར། དེ་འདྲའི་སྐད་ཆ་ཡོད་རེད། དེ་འདྲའི་ཞིག་ཡིན་ཤེས་པ་ནི་མེད་དེ་དེ་ཅི་ཞུ་ཡ་ཅི་མི་འདུག་དེ་འདྲའི་མེད་འགྲོ་ཟེར། ད་ལྟ་དཔེ་ཡི་གེ་ཡིག་ཐོག་ན་ད་ལྟ་དེ་འདྲའི་མཇལ་མ་མྱོང་། ཡིན་ན་ཁོ་རང་ཨ་མཆོག་གོ་ཡག་གི་དེ་ སྐད་ཆ་རེད། རྒན་ལགས་རང་དེ་དེ་སྡོམ་པ་འདོན་ན་འགྲིག་རེད། དེ་རྒྱུད་སྐད་སྡོམ་པ་འདོན་སྟངས་དེ་ཨ་ནི་མཛོ་སྐད་སྡོམ་པ་འདོན་སྟངས་དེ། དེ་འདོན་རོགས་གནང་ས་གཉིས་ཆ། འདོན་པ་བཏོན་ཞུ་ཟེར། རྒྱུད་སྐད་གཅིག་བྱས་ཨ་ནི་མཛོ་སྐད་གཉིས་བྱས། གཉིས་ཆ་འདོན་རོགས་གནང་། དང་པོ་རྒྱུད་སྐད་དེ་རྗེས་ལ་མཛོ་སྐད། མཛོ་སྐད་ངས་ཧ་གོ་གི་མ་རེད། གུ་གེ་འདྲ་བོ་གུ་གེ་འདྲ་བོ་གཅིག་ངས་རྒྱབ་རོགས་བྱེད་ད་ལབ་བར་ཐབས་མེད་ལ་ཡ། འཇིགས་བྱེད་འདི་ང་རང་ཚོ་འདོན་གཏོང་ན་དེ་འདོན་ནས་འགྲིག་གི་རེད་དེ། རྒྱུད་སྟོད་ཀྱི་འདོན་གཏོང་ང་ཧ་གོ་མ་རེད། དེ་རྒྱུད་ཤེས་ཀྱི་མ་རེད་ད་དེ་ཁོ་རང་ཚོ་ཡང་ཐུན་མོང་མ་ཡིན་གྱི་ངག་གི་ར་སྐད་ཆ་རེད། ཁོ་རང་ཚོ་སྐད་ཁོ་རང་ཚོ་སྦྱངས་པ་ཞུས། ང་ཚོ་སྦྱངས་པ་བྱས་མ་ཞུས་དེ་དུ་ཡོང་ཡིན་ངེས་ཀྱི་མ་རེད་དེ། ད་ང་རང་ཚོ་བསྟན་གྱི་འདོན་གྱི་འདོན་ན་འགྲིག་ར་དེ། དེ་སྐྱུགས་འདོན་རོགས་གནང་ཟེར། མགོ་སྐད་རྒྱག་དགོས་ནི་ཞིག་འདོན་ཡ། རྒྱུད་སྐད། གུ་གེ་འགྲོ། ཏེས་ཅི། གུ་གེ་རྒྱབ་བྱས་ན་འགྲིག་གི་རེད། མགོ་སྐད་རེད་དེ། རང་ཉིད་མགོ་སྐད། རྒན་ལགས། ཁྱེད་རང་ཚོ་དེ་གྲྭ་ཚང་ལ་དེ་རོལ་མོ་མང་པོ་ཡོད་རེད། རོལ་མོ་ཡོད་རེད། སྦུག་དང་སིང་ནིལ་དེ། རེད། དེ་ཐོག་ལ་གསུང་རོགས་གནང་། རོལ་མོ་དེ་ག་རེ་ག་རེ་ཡོད་ན་ཨ་ནི་དེ་སློབ་སྦྱོང་བྱེད་སྟངས་དེ་སྦྱང་སྟངས་དེ་ག་འདྲ་ག་འདྲ་ཡོད་ན། རོལ་མོ་གི་རོལ་མོའི་མཆོད་པ་ཕུལ་ཡ་ཡོད་ར། དེའི་ཁ་ཐུག་དེ་ནི་རོལ་མོ་སྤྲད་ཡ་ད་དེ་འདྲ་རེད་ལ། རོལ་མོ་སྒྲ་ཡི་མཆོད་པ། གཟུགས་སྒྲ་དྲི་རོ་འདོད་ཡོན་ལྔ་གི་ནང་སྒྲ་གི་མཆོད་པ་ཕུལ་ཡ། དེའི་ཁ་ཐུག་དེ་ནི་སིང་སྤྲད་ཡ་སིང་སྤྲད་དགོས་ཡ། དེ་རྔ་དང་སྦུག་བརྡུང་དགོས་ཡ་དེ་ཁ་ཐུག་ནི་གཙོ་བོ་དེ་ར། དེ་ནས་ཡང་གང་སོང་ན་དེ་ཚོ་ནི་ཡང་གཞུང་ལ་མ་བརྡུང་ཡ་དང་དེ་འདྲ་ཡ་ཡོད་རེད། ཡང་གཞུང་ལ་བརྡུང་གཏོང་དང་། སྒྲ་ཡི་མཆོད་པ་ཕུལ་སྟངས་གཉིས་དེ་ཏོག་ཙམ་མི་འདྲ་རེད། སྒྲ་ཡི་མཆོད་པ་ལ་ཡ་ཆེན་པོ་དེ་བརྡུང་ཡ། གཞུང་ལ་མ་བརྡུང་རེ་འོང་ག་ལེ་བྱས་བརྡུང་ཡ་འགྲོ་ཡ། དེ་འདྲ་ན་རེད་ཡ། དེ་ཁྱད་པར་དེ་འདྲ་ཡིན་པ་དེ། གྲྭ་པ་ཚང་མ་དེ་སློབ་སྦྱོང་བྱེད་དགོས་རེད་དེ། གྲྭ་པ་ཚང་མས་བྱེད་དགོས། གྲྭ་པ་ཚང་མས་ཧ་གོ་བྱེད་དགོས་ད་དེ། ག་ལེ་ག་ལེ་ཧ་གོ་འོང་རེད། ཁོ་དང་པོ་ནས་ཡང་འདིར་ཆུང་ཆུང་ག་དུས་ནས་ཡང་འདིར་ཆུང་ཆུང་ཟེར་གོ་མ་རེད། ད་ལོ་20་མ་ལོན་པ་འཛུལ་མི་ཆོག་རེད། ད་དེ་ཡིན་ཆེད་ཀྱི་སློབ་སྦྱོང་བྱེད་འོང་དུས་དེ་ག་ལེ་ག་ལེ་ཤེས་འགྲོ་ར། ལོ་གསུམ་བཞི་ལྔ་དྲུག་དེ་ནས་གང་ག་དེ་ནས་བློ་ན་བློ་བདེ་པོ་གོ། ཨ་མཆོག་གི་མིག་གིས་མང་པོ་མཐོང་ཨ་མཆོག་གིས་མང་པོ་གོ། དེ་ནས་ཕར་རྒྱུད་སྤྱོད་གཏོང་བལྟས་དུ་མ་ཡོད་མ་ར། དེ་ཁོ་རང་ཚོ་གཏོང་ཐུབ་ག་རེད། འཛིན་གྲྭ་དམིགས་བསལ་དུ་ཡོད་མ་རེད། འཛིན་གྲྭ་ད་འདི་པ་ལས་ནི་འཛིན་གྲྭ་བཙུགས་ཡོད་རེད་ད་དེ་ཚོ། འཛིན་གྲྭ་ནི་ཡོད་རེད་ད། ད་འཛིན་གྲྭ་ནི་རིམ་པས་རིམ་པས་བཙུགས་ཡོད་རེད། བོད་ལ་ཡིན་ན་དེ་འདྲའི་འཛིན་གྲྭ་བཙུགས་ཡ་ཡོད་མ་རེད། ཡིན་ན་སོ་སོས་རོལ་མོ་སྤྲད་སྟངས། ད་རྔ་རྡུང་སྟངས་དེ་ཞེ་དྲག་བསླབ་དགོས་མ་རེད། ཡིན་ན་རྔ་ལ་ག་རེ་ཡིན་ན་དེ་ནི་རྡུང་སྟངས་དེ་ཚོ་དེ་ཡོད་རེད། སོ་སང་ཟེར། ལྷོད་སང་ཟེར། རྡུང་སང་ཟེར་ཡ་འདྲ་དེ་སང་སང་དེ་འདྲ་བཙུགས་ཡ་ཡོད། རྔ་རྡུང་རེད། པུས་མོའི་རྡུང་། འོ་དེ་ནི་རྡུང་། འོ་དེ་ནི་རྔ་ཡོད། རྔ་གི་རྡུང་། འོ་དེ་ཚོ་གང་དེ་འདྲ་རྡུང་སང་ཟེར། སོ་སང་དེ་ནི་སོ་བྱས། པུས་མོའི་སོ། འོ་དེ་ཚོ་རྔ་གི་སོ་རྡུང་། སོ་སང་སྤྲད་ཡ་དང་། འོ་ལྷོད་སང་ཟེར་ནི། ཞལ་འདོན་གྱི་འདོན་པ་ལྷོད་པ་དང་། རྔ་ག་རེ་ཟེར་དགོས་ལག་པའི་རྔ་གཡོག་བཟུང་ཡ་དེ་ལྷོད་པོ་བྱེད་ཡ། འོ་ལྷོད་སང་དང་འོ་དེ་འདི་མང་པོ་ཚང་དགོས་ཡ་དེ་འདྲ་ཡོད་རེད། སྒྲིག་ཡིག་མ་སློབ་གྲྭ་ཆེན་མོའི་ཚོགས་སྟངས་དེ་འདྲ་ཡོད་རེད། དེ་ནང་ད་ལྟ་ཨ་ཐོན་ལྟ་དགོས་རེད། དེ་དམིགས་བསལ་གྱི་བསླབ་ཡ་བོད་ལ་ཅིག་བསླབ་མོ། ཡིན་ན་རོལ་མོ་དང་སིང་དེ་ཚོ་སྤྲད་ཆོག་རེད། སྤྲད་དུས་ཡང་ག་གཞུང་མ་ཅིག་སྤྲད་ཆོག་མ་རེད་བོད་ལ་ཡིན་ན། དེ་ནས་ཕ་དགོན་པ་གི་ཁྲིད་ལ་མ་སྤྲད་ཀྱི་ལྗོངས་ལ་ཕར་སྦྱང་ས་འགྲོ་དགོས་རེད་དེ། སྦྱང་ལ་ཕར་སྒྲ་མི་དགོས་ས་བྱས། དགོན་པའི་ནང་ལོགས་ལ་ད་དགོན་པ་ན་ཡང་ཅིག་དགག་བྱ་དེ་མང་པོ་ཡོད་རེད། སྣང་བ་དེ་མ་སོང་ནས་ཡོད་ངེས་ཀྱི་སྣང་བ་མེད་ངེས། ཉི་མ་གཅིག་ལ་གུ་དོག་པོ་ཡིན་པ། ཉི་མ་གཅིག་ལ་གུ་ཡངས་པོ་ཡོད་དུས་དེ་ནི་ཡང་སི་ཏོག་ཏོག་ཏུ་བྲིས་ན་ཇི་ལྟར་གྱི་ཚད་མེད། རྒྱུ་སྐད་བརྒྱབ་ན་རྒྱུ་སྐད་སྦྱང་ན་སྦྱང་ཆོག་ད་སྣང་བ་དོག་སྣང་བ་མེད་དུས་རྒྱུ་སྐད་ག་བརྒྱབ་ཆོག་མ་སྦྱང་ཆོག་མ་རེད། ཁོ་རང་འདུན་པ་འདུག་འདུན་པ་དེ་རྒྱུ་སྐད་སྦྱང་མི་ཆོག་རོལ་མོ་དང་སིང་དེ་ཚོ་བྲི་མི་ཆོག་དྲིལ་བུ་དྲིལ་བ་ལ་སོགས་པ་དེ་ཚོ་ག་ཞུ་མ་ཆོག་མ་རེད། དེ་ཡིན་གཅིག་མིན་གཅིག་ང་ཚོ་ཆུ་མིག་ལུང་ཟེར་ཚད་དུ་ཁང་དེ་དེ་ཚོ་ཚོགས་ཀྱི་ཡོད། ཚོགས་ཡག་གི་མང་པོ་ཅིག་ཡོད་རེད། དེ་ཚོ་གང་ག་དམིགས་བསལ་གྱི་དགོངས་པ་ཞུ་ས་འགྲོ་དགོས་རེད། རོལ་མོ་སྤྲད་ཆོག་པ་དང་། ཞལ་འདོན་འདོན་ཆོག་པ་དང་། དེ་ཚོ་གང་ག་དགོངས་པ་ཞུ། ལས་སྣེ་གི་རྩར་དགོངས་པ་ཞུ་འགྲོ་དགོས་རེད། དེ་འདྲ་ནི་རེད། ཁྱེད་རང་ཚོ་ཡང་ན་སྦུབ་ཡིན་ན་སི་ཉིལ་ཡིན་ན་ཅིག་འདི་འདོན་སྟངས་ཐུན་མོང་མ་ཡིན་པ་ཅིག་ཡོད་རེད། འདོན་སྟངས་ཐུན་མོང་མ་ཡིན་པ་ཡོད་རེད། ནམ་མཁའ་ལ་ཕྱག་གཉིས་རྒྱ་ར་རྒྱབ་ཡ་འདྲ་པོ་རེད། ཨོ། དེ་འདྲ་ཞིག་ཡོད་རེད། འདི་གསུངས་རེད། སེམས་ནམ་མཁའི་ཞལ་འཛིན་མ་ཟེར། སེམས་ནམ་མཁའི་ཞལ་འཛིན་མ། གདུང་བ་མིན་སྤྲོ་བ་ཡིན་ཟེར། གདུང་བ་མ་རེད་ཟེར་ཏེ། སྤྲོ་བ་རེད་ཟེར་བ། ལག་པ་གི། ཨོ། སྦུབ་ནོར་བུ་སྤོང་ལེན་མ། སྤྲོ་བ་མིན་གདུང་བ་ཡིན་ཟེར་ཏེ་གདུང་། ཡར་སྦུབ་ཀྱི་སྣང་མོ་དང་མར་སྦུབ་ཀྱི་ཆུ་མོ་ཤོར་ཟེར་ད་དེ་འདྲའི་ལས་སླ་ཡ་འདྲ་དེ་འདྲ་ཡོད་རེད་ལ། ད་ལོ་ཆོས་ནས་རེད། ག་འདྲ་དེ་བྱུང་སོང་། དེ་བྱུང་སྟངས་ག་འདྲ་ཞིག་འདུག་དང་པོ་དང་པོ། དང་པོ་དང་པོ་ག་འདྲ་བྱུང་བ་རེད་ཟེར། དེ་དང་པོ་དང་པོ་ཁོ་སྔོན་གྱི་སྐྱེས་བུ་དམ་པ་བླ་མ་དེ་ཚོ་གནང་བ་རེད། གཙོ་བོ་གཙོ་བོ་རྗེ་བཙུན་ཤེས་རབ་སེང་གེ་རེད། དང་པོ་རྗེ་བཙུན་ཤེས་རབ་སེང་གེ་ཕྱག་བཏབ་ནས་དེ་ནས་ད་དེ་ཡིན་ནས་རིམ་པས་རིམ་པས་དེ་འདྲ་དེ་བྱུང་ཡོད། རྒྱུད་སྟོད་ལ་དེ་འདྲ་ཡོད་མ་རེད། རྒྱུད་སྟོད། རྒྱུད་སྟོད་དེ་འདྲ་ཡོད་རེད། རྒྱུད་སྟོད་ཕྱག་བཏབ་མཁན་དེ། རྗེ་བཙུན་ཀུན་དགའ་དོན་གྲུབ་ཟེར་མཁན་དེ་ཁོ་རང་རྗེ་བཙུན་ཤེས་རབ་སེང་གེའི་སློབ་མ་རེད། དེ་གི་སློབ་མ་འོ་དེ་བྱས་ལབ་ཁྲོད་ལ་དེ་འདྲ་ཡོད་ད། བཤད་ཁྲོད་ལ་དེ། འོ་ད། སྒྲིག་ལམ་དེ་འགལ་བ་དེ་ནང་ཆོས་ཀ་པ་ལ་ཤོར་བ་རེད་ཟེར་ཡ་འདྲ་ཅིག་ཟེར་ནས་དེ་ནས་དེ་འདྲ་གི་སྒྲིག་ལམ་ལ་འགལ་ནས་དེ་ཁོ་རང་གི་ད་ང་བརྗོད་པ་དྲག་ཏུ་སྒྲིག་ལམ་དང་འགལ་སོང་། ད་ང་ནི་བཤད་འདུག་དགོངས་པ་ཞུ་གི་ཡིན། ད་འགྲོ་གི་ཡིན་ཟེར་ནས་གསུངས་ནས། དེ་ནས་རྗེ་བཙུན་ཤེས་རབ་སེང་གེས་བཀའ་གནང་རེད། དེ་འདྲ་དེ་འདྲ་ཆོག་མ་རེད། རྗེ་བཙུན་ཤེས་རབ་སེང་གེས་ང་གི་དགོན་པ་ནང་གི་འོ་ད་ཕྱག་ལེན་ཆོས་ནས་ཕྲ་མོ་ཙམ་ཡང་ཁུར་ཆོག་མ་རེད། ཁྱོད་རང་ཁྱོད་རང་བཙུགས་ནས་འགྲིག་གི་མ་འདུག་ཟེར་ནས་དེ་ནས་ཁོ་ཕེབས་རེད། ངའི་འདི་ནི་ཁྱེད་དང་ཁྱོད་རང་ཁུར་ནས་བཙུགས་ནས་འགྲིག་མ་དེ་ཁོ་རང་ཁོ་རང་ལོགས་སུ་བཙུགས་པས་དེ་ནས་ད་ཅི་ཞུས་སུ་གནང་ད་རེད། དེ་འདྲའི་ཚེ་ཁོ་རང་ཚོ་རྗེ་བཙུན་ཤེས་རབ་ཀུན་དགའ་དོན་གྲུབ་ཀྱིས་ག་འདྲའི་བཙུགས་གནང་ཡིན་ན་དེ་དེ་ག་རང་རེད་ལ། ད་ང་ཚོ་རྒྱུད་སྨད་གྲྭ་ཚང་རྗེ་བཙུན་ཤེས་རབ་སེང་གེས་བཙུགས་གནང་ནས་དེ་ནས་མ་ག་འདྲ་བྱུང་བ་འོ་དེ་དེ་ག་རང་རེད། རྗེ་བཙུན་ཤེས་རབ་སེང་གེ་ཞུ་ཏོ་ཀུན་དགའ་དོན་གྲུབ་ཕེབས་ཡིན་ཟེར་ཡིན་རྒྱུ་བླ་མ་དབང་མཛད། དེ་ནས་དེ་སྒྲིག་ལམ་དང་འགལ་ནས་མ་ཕེབས། དེ་མཁན་ཆེན་བྱམས་པ་དཔལ་ཕེབས་མ་འགྲོ་ད་དེ་འདྲ་ཡིན་ས་མི་ཤུ་སེམས་པ་ལྟ་འདྲ་དེ་འདྲ་ཡིན་རེད་འདུག་དེ་ནས། དུང་ཆེན་ཡིན་ན་ར། དུང་ཆེན། དུང་ཆེན། དུང་ཆེན་ཡོད་རེད། དུང་ཆེན། གླང་ཆེན་ཕོ་སྐད་མོ་སྐད་ཡིན། གླང་ཆེན་གྱི་སྐད། གླང་པོ་ཆེ། གླང་པོ་ཆེ་སྐད། ཕོ་སྐད་དང་མོ་སྐད་ཀྱི་དེ་འདྲ་དེ་གྲྭ་ས་གི་ནང་ད་འུར་འུར་དེ་སྤྲོ་གི་མ་རེད། གླང་ཆེན་ཕོ་སྐད་གཅིག་ཕ་ཕོ་རྒྱ་གཅིག་གླང་ཆེན་ཕོ་སྐད་མོ་སྐད་ཡིན་ཟེར་བ་དང་། ཆོས་སྐྱོང་སྲུང་མ་གི་ད་སྒྲ་ཡི་མཆོད་པ་དང་མ་ཕུལ། ཆོས་སྐྱོང་སྲུང་མ་དེ་དང་པོ་བྱུང་ས། བཅོམ་ལྡན་འདས་རྒྱ་གར་ནས་ཆོས་འཁོར་བསྐོར་ནས་ཕེབས་ཡིན་ཟེར་ཁོ་ཆོས་སྐྱོང་སྲུང་མ་དེ་ནས་བྱུང་བ་རེད། ད་དེ་ནས་གཞི་ནས་བོད་ནས་ཚུར་ཆོས་དར་ནས་ཆོས་དར་འོང་དུས་དེ་ནས་ཆོས་སྐྱོང་སྲུང་མ་དེ་ཚོ་བླ་མ་སོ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 ་གི་རྒྱ་གར་ཚུར་ལ་དེ་གདན་འདྲེན་དུ་མ་ཞུས་ན་ད་ཞུ་བ་རེད། ཡེ་ཤེས་པ་ཟེར་ད་ཞུ་བ་དེ་མི་དེ་འདྲ་ཞུ་ཞུ་ཞུ་ཡ་རྒྱུ་མ་རེད་ན་སོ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 ་དེ་འདྲ་བསྟེན་གནང་ནས་དེ་ད་བསྟེན་གནང་དུས་དེ་ནས་ཁོ་ལ་འདི་པ་བཤད་འཕྲོས་ལ་དེ་འདྲ་ཡོད་ར། གླང་ཆེན་ཕོ་སྐད་མོ་སྐད་ཅི་དང་མི་འདུག་ཟེར་དེ་ད་དེ་མི་ཡ་དེ་ཚོད་དེ་བཟོ་རེད་ཟེར་ཏེ། དུང་ཆེན་གཏོང་ནས་གླང་ཆེན་ཕོ་སྐད་མོ་སྐད་ཡིན། རྒྱ་གར་ནས་གླང་ཆེན་སྐད་རྒྱག་ཡོད་ར། འོ་དེ་འདྲའི་བཤད་འཕྲོས་ལ་དེ་འདྲ་ཡོད་རེད། བོད་ལ་གླང་ཆེན་ཡོད་མ་རེད་ད་ག་འདྲ། བོད་ལ་གླང་ཆེན་ཡོད་མ་རེད་ཁྱོད་ནི། བོད་ལ་གླང་ཆེན་རྒྱལ་བ་རིན་པོ་ཆེ་གི་ཕོ་བྲང་ཡོད་ས་གཅིག་ཡོད་ད་དེ་ས་རྒྱ་གར་ཚུར་ཁྲིད་འོང་རེད། རྒྱ་གར་ནས་ཁྲིད་འོང་ནས་རྒྱ་གར་ནས་ཕར་ཆེ་ཞག་ཚུགས་རེ་རེ་ཁང་པ་རེ་རེ་བཟོ་ནས་དེ་ནས་མ་ཁྲིད་གོང་། ཞག་པོ་རེ་རེ་ཁེལ་ས་གནམ་གྲང་མོ་རེད་ཨ། གླང་ཆེན་གྲང་མོ་ཐུག་གི་མ་རེད་ཁོ་ཚ་པོ་འདི་དེ་ར། དེ་ནས་དེ་ཁང་པ་རེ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 ་བརྒྱབ་ནས་དེ་ང་ཚོ་མིག་ཆུ་མིག་མཐོང་དུས་ཡོད་རེད། ད་དུས་ལོག་དུས་གླང་ཆེན་དེ་ཡོད་རེད། གླང་ཆེན་གཅིག་ཡོད་རེད། ཁང་པ་ཆེན་པོ་བརྒྱབ་དེ་ག་དེ་ཁོ་ཆུ་སྤྲད་ས་འགྲོ་ཉི་མ་གི་མ་གཅིག་དང་ཆུ་སྤྲད། དེ་ནས་ཁོ་རང་ཁང་པ་ནས་བཙལ། ཉི་མ་ཚ་དུས་ཉི་མ་ནས་མར་བཏགས། ཡང་དགོང་དག་ཡང་ཁང་པ་ནས་ཡར་བཅུག་དེ་འདྲ་སོང་གླང་རྫི་བྱས་ཡོད་རེད། བློན་ཆེན་ཕོ་སྐྱེས་ཨ་ནི་མོ་སྐྱེས་ཁྱད་པར་ག་རེ་རེད། ཕོ་སྐྱེས་མོ་སྐྱེས་ཅིག་གི་མོ་དེ་ཁའི་ཕག་པོ་ནི་མེད་འགྲོ། རིག་པ་ཤེས་ན། ཕོ་སྐྱེས་དེ་དེ་ག་རེ་ཡིན་ན་ང་རང་ཚོ་མི་ཕོ་ཡིན་ན་སྐེ་སྦོམ་པོ་ཡོད་ར། མོ་སྐེ་ཕག་པོ་ར། རྒྱ་གླིང་ཡོད་ར། རྒྱ་གླིང་ཡོད་ན། རྒྱ་གླིང་ཡོད་མ་རེད། ཡོད་པ་ཁྲ་ཚོ་རྒྱ་གླིང་གཏོང་གི་མ་རེད། ནང་ཡང་གཏོང་མ་རེད། སྔོན་མ་ནི་མི་འདུག་ཨ། དེ་སྔོན་མ་མེད་ད་ལྟ་ཡོད་མ་རེད། གྲྭ་ས་གཞན་དེ་དེ་ཚོ་ཡི་གེ་ཁོ་ཚོ་གཏོང་གི་རེད་ཨ། རྒྱ་གླིང་མེད་ངེས་ཆེ་ཕལ་ཆེར་ཡོད་མ་རེད། དུང་དཀར་ཡིན་ན། དུང་དཀར། དུང་དཀར་ཡོད་རེད། དུང་དཀར་ཡོད་རེད། དུང་དཀར་དུང་མཁན་ཡོད་རེད། དུང་གཏོང་མཁན། དུང་གཏོང་མཁན་གྱི་ཆད་པ་བརྒྱད་ཡོད་རེད། བོད་ལ་ཆུ་གཉིས་ཡོད་རེད། ཆུ་གཅིག་དེ་གཙང་ཆུ་ཟེར་གཙང་ནས་མར་འོང་བ་རེད། དེ་གཅིག་དེ་དབུས་ཆུ་ཟེར་ནས་དབུས་ཀྱི་ཁོ་རང་གནས་འོང་ནས་མར་ལུང་པ་རེ་ཡོད་ནས་མར་འོང་མཁན་ཅིག་ད་དེ་དབུས་ཆུ་གི་ཕར་ཁ་ལ་འགྲོ་ན། དུང་དཀར་གཏོང་གི་མ་རེད། ཡོད་པ་འདྲ་དུང་གཏོང་གི་མ་རེད། དུང་དཀར་ཁུར་དགོས་མ་རེད། ཁུར་གྱི་མ་རེད། དེ་འོང་དེ་ཟེར་འཕྲོས་ཀྱི་ཡོད་རེད། དེ་ལ་སྐད་ཆ་མང་པོ་ཡོད་རེད། ག་རེ་རེད་ཟེར་ན། གནའ་སྔ་མོ། ད་ད་ལྟ་དུང་གཅིག་མ་གཏོང་གི་མ་རེད། གནའ་སྔ་མོ་དུང་གཉིས་ཡོད་རེད། དུང་གཉིས་དེ་བས། འོ་ཀླུ་ཡིན་ན་དེ་འདྲ་དེ་འདྲ་བཤད་འཕྲོས་ཡོད་རེད། ཀླུ་གི་ནོར་བུ་རེད་ཟེར། འོ་ཀླུ་ཡིན་ན་དེ་འདྲ་ཞུ་ནས་བས། དུང་ཞེ་པོ་ཅིག་ཡིན་ཟེར། གཏེར་དུང་འདུག་པ་དེ་ད་འོ་ཀླུ་ནས་ཡར་གཏེར་གདན་དྲངས་དེ་ཡིན་ཟེར། དེ་ནས། ད་དེ་གའི་དེ་བྱེད་དུས་དེ་ནས་ད་འགྱོད་པ་ལོ་གཅིག་ལ་ལ་མོ་ལ་འགྲོ། ལོ་གཅིག་ལ་འཕན་པོ་འགྲོ། ལོ་གཅིག་ལ་དེ་གཙང་པོ་དེ་ཕར་བརྒལ་ནས་ལ་མོ་འགྲོ་དགོས་རེད། ལོ་གཅིག་ལ་དེ་ཚོ་འགྲོ་དགོས་མ་རེད། ཡང་དེ་ཚོ་ཡང་འཕན་པོ་ཟེར་དེ་ནས་ཡང་འགྲོ་དགོས་རེད། ལུང་པ་ཅན་ཆོས་ཐོག་འགྲོ། འགྱོད་པ་འཇིམ་ག་རེ་དབྱར་ཆོས་དབྱར་ཁ་རྦད་དེ་ག་ཆོས་ཐོག་སོ་སོ་སོ་དེ་འདྲའི་ཅིག་འགྲོ་ས་སྐྱོང་སང་ཆོས་ཀྱི་རྒྱུ་བ་རེད། ད་དེ་འགྲོ་ནས། དུང་མཁན་གཉིས་དེ་འགྲོ་གི་ཡོད་ཟེར་ཞུ་བ་རེད་ཟེར་བ། ད་ལ་མོ་འགྲོ་ལ་མ་དེ་ལ་མོ་ནོ། དེ་ནས་འགྲོ་ལ་མ། འགྲོ་ཡི་ལོ་དེ་ལ་དེ་ནས། དེ་ནས་དུང་མཁན་གཉིས། ད་དེ་གཙང་པོ་དེ་བརྒལ་དགོས་རེད། དེ་ཆར་པ་ཤུགས་ཆེན་པོ་གཏོང་ན་གཙང་པོ་ཆེན་པོ་ཞེ་པོ་རེད་རེད། ཆར་པ་དེ་ག་དུས་ཤེལ་དཀར་གྱི་ད་དབྱར་ཁ་མགོ་ཤེལ་དཀར་གྱི་ཞུ་འཁེལ་བ་རེད། དེ་ནས་ཆར་པ་ཤུགས་ཆེན་པོ་གཏོང་དུས་དེ་གཙང་པོ་ཆེན་པོ་རེད་ནས་དེ་ནས་གྲྭ་པ་དེ་ཆུ་ཐོན་རོགས་པ་རེད། ཟམ་པ་ཡོད་མ་རེད། དེ་ནས་གྲྭ་པ་ཆུ་ནས་ཁུར་འགྲོ་རེད་ཟེར་བ་རེད། ད་གྲྭ་པ་ཚོ་རྒན་གཞོན་བྱས་ནས་རྒན་པ་ཚོ་སྔོན་ལ་བབས་པས། ད་རྒན་པ་རྒན་པ་བྱས་ཏེ་རྒན་པ་ཟེར་དེ་གི་ཡང་ཆུ་བཏོན་ས་རོགས་པ་བྱས་ནས་ཐག་པ་དཀར་ཐག་ཟེར་ནས་འབོ་ཐག་རིང་པོ་བརྒྱུད་པ་རེད། དེ་དེ་འདྲའི་བ་ཚོ་མང་པོ་བསྒྲིགས་ནས་དེ་འདྲ་ཆུ་ལ་ཕར་གཏོང་བ། དེ་ལ་གྲྭ་པ་ཚོ་དེ་ཟིན་ཡང་འགྲོ་ནི་རེད་དེ་འགྲོ་ཡ་བྱས་བཟོ་དགོས་རེད། དེ་ཅི་རིགས་རྒན་པས་བཟོ་དགོས་རེད། དེ་བཟོ་དེ་འདྲ་བཟོ་དེ་དེ་གྲྭ་པ་མང་ཆེ་གི་ཕར་སླེབས་ཙང་ནས། ཞག་བདེ་བ་ཅིག་ཁ་ཅིག་དང་། དུང་མཁན་གཅིག་ཕར་ཁ་ཐོན་ཐུབ། དུང་མཁན་གཅིག་འོང་མ་ཐུབ་ཅིང་། ཁོའི་མཉམ་པོ་དུང་ཡོད་རེད། དེ་ཁོ་གང་ཆུ་ནང་མར་འགྲོ་བཞག་དང་། ཆུ་ནང་ཤོར་བཞག་དེ་འདྲ་བྱེད་འཕྲོ་ཡོད་རེད། དེ་ཆུ་ནང་ཤོར་ཡག་ག་རེ་ཟེར་ན། ཁོ་ཀླུ་གི་དེ་ཡིན་ཟེར་ཙང་ནི་ག་རེ་ཟེར་གི། གདན་འདྲེན་ཡར་གདན་ཞུ་འོག་གི་ཀླུ་ཡུལ་གྱི་མ། དུང་མར་གདན་འདྲེན་ཞུ་འགྲོ་བ་རེད། ཆུ་ནང་མར་འགྲོ་ཡ་དེ་རེད། དེ་ནི་ད་ལྟ་དེ་དུང་གཅིག་དེ་ད་སྔོན་མ་དེ་གི་ལྷག་མ་དེ་རེད་དེ། དེ་དུང་གི་གཅིག་དུང་གཅིག་མ་གཏོང་མར་ད་དུས་སང་གཅིག་དེ་ཤོར་ཚར་རེད་ཟེར་ནས། དེ་ནི་བཤད་འཕྲོ་ཡོད་རེད། ཞག་དེ་གང་ག་དེ་ཆུ་ནང་མར་འགྲོ་ནས། དེ་ཞག་དེ་གང་ག་ནང་ཞག་དེ་གང་ག་གྲུ་ཐག་དེ་མ་སོང་ནས་དེ་གྲུ་ཐག་དེ་ཆུ་གི་ནང་ལོགས་གདིང་བ་བཏིང་། དེ་དེ་ག་ཚུར་སླེབས་པ་རེད། དེ་ནས་འགྱོད་པ་དྲག་ཏུ་དགེ་སྐོས་དེ་ཚུལ་ཆེན་ངག་དབང་མཆོག་ལྡན་ཟེར་ག་དེ། འོ་ཡ་ད་དེ་རེད་ཟེར། དེ་གི་དེ་ནས་གྲྭ་པ་གྲུ་ཐག་ཅན་ང་ལ་དགོས་མི་དགོས་ཟེར། འགྲོ་ཤོག་ཟེར་བཤད་དུས་ཐག་བཅད་ཡོད་རེད་ཟེར། གྲྭ་པ་དེ་ཚོ་དེ་ནས་མི་ཡག་བཟོ། དེ་ནས་དཔལ་ལྡན་ལྷ་མོ་དེ་དུས་ཡོད་རེད། སྲུང་མ་ད་ལྟ་དཔལ་ལྷ་མོ་ཚོ་ལ་འདོན་གི་མ་རེད། སྔོན་མ་དཔལ་ལྡན་ལྷ་མོ་འདོན་དུས་ཞང་འདྲེ་དེ་གི་ལྷ་མོའི་འཕྲིན་བཅོལ་བྱས་འགྲོ་བ་རེད། དེ་ནས་གཏོང་རྒྱུ་བརྗེད་འགྲོ་བ་རེད་ཟེར། བརྗེད་ནས་དེ་ནས་ལྷ་མོ་ཕྲག་དོག་ཡིན་པའི་བཟོ་འདྲ་བྱས་ཡིན་བཤད་རྒྱུ་ཡོད་རེད། དེ་ནས་སྲུང་མ་ཕྲག་དོག་ཅན་མི་དགོས། གྲྭ་པ་འོ་རྫུ་འཕྲུལ་ཅན་དེ་མི་དགོས་ཟེར། རྫུ་འཕྲུལ་བསྟན་མཁན་འོ་དེ་མི་དགོས་ཟེར། དེ་ལྷ་མོའི་ཞལ་ཐང་དུ་མ་ཡོད། གྲྭ་པ་དེ་ཚོ་ཡོད་དེ་ཆུ་ནང་མར་འགྲོ་བཞག་རེད་ཟེར་བ་རེད། རྗེ་བཙུན་ངག་དབང་ཆོས་ལ་ཤག་བྱུང་བ་རེད། རྒྱུད་པ་གྲྭ་ཚང་ལས་སྣེ་ཤག་བྱུང་སོང་ན་ཤེས་དུས་ཐག་ཆོད་ཡོད་ཟེར་དེ་བཤད་འཕྲོ་ཡོད་རེད་ད། ལག་པ་བརྐྱངས་ཚར་སོང་ན་ཤེས་དུས་ཐག་ཆོད་ཡིན། འོ་དེ་འདྲའི་བཤད་འཕྲོ་ཡོད་རེད། དུང་གི་སྐོར་དེ་དུང་དཀར་པོ་དེ་གཅིག་གཏོང་ཡ་དེ་དེ་རེད། ད་དུས་སང་དེ་ཆུ་ཕ་ཁ་ལ་དེ་ཁུར་གི་མ་རེད། ཆུ་ཚུར་ཁ་ལ་ཁུར་གི་རེད། ཆུ་ཕ་ཁ་ལ་དུང་གཏོང་ཡ་ཡོད་མ་ཁ་རྔ་གཏོང་ཡ་མ་རེད། དེ་ནས་ཡང་གདན་ས་ཚང་ནས་དུང་གཏོང་ཆོག་གི་མ་རེད། འབྲས་སྤུངས་ཚོགས་རྒྱན་ཡིན་ན་འབྲས་སྤུངས་ཚོགས་རྒྱན་གྱིས་མ་གཏོང་ཆོག་གི་མ་རེད། གྲྭ་ཚང་སོ་སོས་དུང་གཏོང་ཆོག་མ་རེད། དེ་རྒྱུད་པ་ག་གྲྭ་ཚང་གདན་སར་འགྲོ་དུས་དུང་གཏོང་ཆོག་མ་རེད། དེ་སྒྲིག་ལམ་ཁོ་སྐོར་སྐོར་རེད། གདན་ས་གསང་རྒྱ་ག་པར་འགྲོ་ན་དེ་འདྲ་ལུགས་སྲོལ་དེ་འདྲ་རེད། དུང་ཡ་གཅིག་གཅིག་གཏོང་བ་རེད། དུང་མཁན་གཅིག་ཡོད་པ་ད། དུས་སང་ད་སྔ་མ་བཤད་འཕྲོ་དེ་འདྲ་རེད་ད། དུང་དཀར་པོ། ག་རེ་ག་རེ་བྱས་ནས་རྒྱུད་སྨད་གྲྭ་ཚང་ལ་རྫུ་འཕྲུལ་བསྟན་ཆོག་གི་མ་རེད་ཟེར། རྫུ་འཕྲུལ་བསྟན་འདྲ་མི་འདྲ་ཟེར། མི་ཆོས་བླ་མའི་རྫུན་ཆོས་ཟེར་མཁན་གྱི་མདོ་རྒྱུད་ཨ་ར། འོ་དེ་འདྲའི་རིགས། འགོག་ཡ་ཆེད་དུ་ཡིན་པ་ར། དེ་མང་པོ་བཟོ་ན་ཡང་ཁོ་ང་ཡིན་མདོག་ཁོ་ཡིན་མདོག་མང་པོ་བཟོ་འོང་ར། དེ་འདྲ་ཡིན་པ་འདྲ། དེ་དགག་བྱ་རེད་འདུག་ཆོག་གི་མི་འདུག་ངོ་མ་ན་རྫུ་འཕྲུལ་བསྟན་མཁན་དེ་ཡོད་རེད། བསྟན་མཁན་ཞིག་མང་པོ་བྱུང་འདུག་ཨ། བྱུང་ཡ་བྱུང་ཡ་རེད། བྱུང་ཡོད་རེད། ཕྱིས་སུ་ང་ཚོ་ག་ཐུག་ཏུ་མི་འདུག་དེ་ཡིན་ན་ང་ཚོ་ཏག་གི་ཏིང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 ་བཤད་རྒྱུ་ཡོད་རེད། དཔེ་བཟོ་ན། ཆུ་སྨད་ནང་ལ་ཆུ་སྨད་ནང་ལ་ཟེར་དབྱར་གནས་ཚོགས་ས་དེ་རེད། སྟོན་ཁ། དབྱར་ཁ་དབྱར་གནས་ཚོགས་ས་དེ་ཡང་། སྟོད་ལུང་ཟེར་ས་དེ་ནས་རེད། ཧོ་དེ་ཆུ་དབྱར་གནས་ཚོགས་དུས་དུས་ཀྱི། གྲྭ་པ་དེ་འདྲ་ཡ་ཡི་གེ་དབྱར་གནས་ལ་ཕེབས། དབྱར་གནས་ལ་ཕེབས་ནས་དེ་ནས་ཡི་གེ་དབྱར་གནས་ལ་བཞུགས་དུས། མར་ཡོང་ནས་ལྷ་ས་ནས་ཁོ་རང་གཤེགས་ཡོང་ར། ལྷ་ས་ནས་ཁོ་རང་གཤེགས་ཡོང་གྲྭ་པ་རྒན་པ་དེ་འདྲ་རེད་ད། གཤེགས་ནས། ཡང་ཆོས་སྐྱོང་དེ་ངས་དེ་འདྲ་མཐོང་བ་རེད། ཁོ་ཡིན་ནས་དབྱར་གནས་ལ་འགྲོ་སོང་བ་དེ་ཁོ་ད་ཡིན་དེ་ཡང་ཡོན་ཆབ་མ་བཤམས་དེ་བྱས། ཁོ་ཤག་ཡོན་ཆབ་ཕུལ་ཡོན་ཆབ་བཤམས་དོན་བཟོ་བ་བྱས། བྱས་ཙང་དེ་ཚོ་ཅིག་སྒྱུ་ལུས་ཀྱི་ཐོག་ལ་འགྲོ་དང་དེ་འདྲ་ཅིག་དེ་བཙུན་པ་དེ་འདྲ་བྱུང་བ་རེད་ད། དེ་འདྲ་ཅིག་བྱུང་ཡོད་དེ་འདྲ་སྐད་ཆ་ཡོད་རེད། དེ་མི་དེ་ཚོ་མིང་བཏགས་རྒྱུ་ཡོད་རེད་ད་དེ་རེད། དེ་ནས་ཡང་མེ་བཙའ་ཁང་པ་དེ་འདྲ་ཅིག་མེ་བཙའ་མི་བཙའ་ནོ་དེ་ནས། དེ་འདྲ་བྱུང་བ་རེད་ངོ་མ། ག་རེ་ཟེར་དགོས་རེད། ཡང་། མི་ཚེ་ནི་མོག་མོག་བཟོ་གི་ཡིན་ཟེར། མོག་མོག་བཟོ་ཡ་མོག་མོག་བཟོ་ཡ། མོག་མོག་བཟོ་གི་ཡིན་ཟེར། དེ་མོག་མོག་བཟོ་ཟེར་ནས་མོག་མོག་བཟོ་ནས་དེ་ནི་ང་ཚོ་གཉིས་མོ་ཊ་མི་འདུག་ཟེར། མོ་ཊ་ངས་ཁུར་ཟེར། མོག་མོག་བཟོ་ཤོག་ཟེར། ཁོ་མོ་ཊ་གི་ས་འཕན་པོ་ནས་ཉོས་ནས་ཁུར་བ། རྫ་མ་གི་མོ་ཊ་དེ་འདྲ་བཟོས་ཡོད་རེད། རྫ་མ་མོ་ཊ་ས་འཕན་པོ་ནས་ཁུར་ནས་དེ་ནས་ངོ་ཚིག་བཟོ་དེ་འདྲ་བཟོས། དེ་བཟོ་ཐུབ་ཡ་ས་ཐག་རིང་པོ་རེད། དེ་བར་ལ་རྒྱག་འགྲོ་དགོས། ལ་རྒྱག་མ་ཐུབ་པར་མ་མེད་རེད། འཕན་པོ་ནས་འཕན་པོ་དང་སྟོད་ལུང་གཉིས་ལུང་པ་འདི་ལ་ཕར་ལོག་ཚུར་ལོག་རེད། ཡང་འགྲོ་ཡ་ཞེ་དྲག་ཡོད་རེད་པ། དེ་ལས་ཀྱི་མ་རེད། ད་ཁོ་རང་དེ་ཡང་དེ་འདྲའི་བསྟན་ཡིན་ས་ར་སྒྱུ་ལུས་ནས་ཅིག་བསྟན་ཐོག་འགྲོ་ཡིན། དེ་མོ་ཊ་དེ་ད་ལྟ་དུས་ལོག་དུས་དེ་མེ་ཚ་མེ་ཚ་ནས་དེ་ཡོད་རེད། རྩིས་སྤྲད། ད་མ་དེ་མེ་གཏོང་གཏོང་གཏོང་ཟེར་ནས་སྐུ་དེ་ཚོ་འགས་དུས་བར་ཟེར་རེད། ད་དེ་འདྲ་ཅིག་ཡོང་ཡོང་ད་རེད། ངོ་མ་དེ་འདྲ་ཡོང་ཡོད་རེད། དུང་ཆེན་ཡིན་ན་ར། དུང་ཆེན། དུང་ཡ་དེ་ར། དུང་ཆེན་དེ། དེ་སློབ་སྦྱོང་བྱེད་སྟངས་ག་འདྲ་ཞིག་འདུག་སློབ་སྦྱོང་བྱེད་སྟངས་ཁོ་བྱེད་མི་ཤེས་ཀྱི་མེད་རེད། ཁོ་ཞེ་དྲག་ཁག་པོ་མ་རེད་དུང་ཆེན། བཏང་ཤེས་ཀྱི་རེད། ཁོ་རང་རྒྱུན་རིང་དུ་མ་སོང་ནས་ཡོད་ར། ཁོ་གཏོང་གཏོང་པ་ཡིན་ཟེར་ཏེ་ཚིག་གི་ཚིག་དེ་ཁོའི་ནང་དུ་ནང་རྒྱུད་ཁོ་རང་བཏང་བཏང་པ་ཡིན་ཟེར་ཏེ་དམིགས་བསལ་གྱི་སློབ་སྦྱོང་བྱེད་དགོས་ཡ་བྱེད་ཀྱི་མ་རེད། བོད་ལ་ཡིན་ན་དེ་སློབ་སྦྱོང་བྱས་ཡོད་མ་རེད། བོད་ལ་ཡིན་ན། བྱས་ཡོད་མ་རེད། དུང་ཆེན་སྐད་སྦོམ་པོ་ཟེར་གྲྭ་ས་གཏོང་གཏོང་གཏོང་ཆོག་མ་རེད། དེ་འདྲའི་སྐད་སྦོམ་པོ་གཏོང་སོང་ན་དེ་ནི་ངས་ཁྲིད་ཀྱི་རེད། གླིང་ཡང་ཤང་གི་ང་གཉིས་གཏོང་ནས་སྔོན་མ། ཨོ་ང་གཉིས་རྒན་དགེ་སྐོས་རྒན་ངོ་རྒན་འདོད་ཟེར་ངེས་དེ་འོ་དེ་ང་གཉིས་ཚོགས་གཏོང་ཞེ་པོ་རག་སོང་ད། སྐད་སྦོམ་པོ་ཅིག་དུང་ཆེན་སྐད་སྦོམ་པོ་གཏོང་ནས་གཏོང་ཆོག་མ་རེད་ཟེར་ཏེ། ཁྱོད་གཉིས་དེ་འདྲ་གཏོང་ཟེར། ད་གྲྭ་ས་ནང་ད་ལྟ་གཏོང་ཐུབ་ཀྱི་མ་རེད། གཏོང་ཤེས་ཀྱི་མ་རེད། གྲྭ་ས་དེ་ཞེ་པོ་སྦྱང་དགོས་རེད། གྲྭ་ས་དེ་ད་ང་ཚོ་དེ་སྦྱང་ཡ་བྱས་མ་ཁོ་གཏོང་བདེ་པོ་རེད། སྐད་ཕབ་པ་དང་གཅིག་གིས་ཨི་གཅིག་ཨུ་ཟེར། ཨི་འུ་རེད། ཁོ་སེམས་ཅན་སྐད་རོ་རྒྱག་ རེད། སེམས་ཅན་ང་སྐྱོ། ཤིང་གླང་ཆེན་ཕོ་སྐད་མ་སྐད། རྒན་ལགས། ཡང་ར་སྒྲུབ་ན་དེ་དབུ་མཛད་ན་ཆེ་ལི་ཀ་ཤི་ཧྲ་དགོས་རེད་ཟེར། ལུགས་སྲོལ་དེ་ཡོད་རེད། ཡང་ར་ཚར་ན། ཡང་ར། ཡང་ར། ཡང་ར་སྒྲུབ་ན། ཚར་ཚར་འགྲོ་ར། ཨོ་རེད་བ། དེ་དུས་ཨེ་འདི་བྱུང་འབྲས་ཚོ་དེ་བ་ལ་ཅིག་ཅིག་ལྟ་སུ་མ་འགྲོ་གོ་ད་བྱི་རིལ་རེ་བཞག་གོ་ར། ཨོ་རེད། ག་རེ་ཞིག་ག་རེ་ཞིག་ག་ཧྲ་དགོས་རེད། བཞག་གོ་རེད་ཟེར། ད་དེ་རེ་ཞེ་དྲག་བྱེད་ཡ་མེད་ད། ཡང་ར་ཚོགས་དུས་ཁོ་ར། མི་རེ་རེ་རྡོ་རྡུང་ཡ་རེ་རེ་ཡོད་ར། རྡོ་རྡུང་ཡ་རེ་རེ་ཡོད་དུས་ཡང་ར་དང་པོ་བཙུགས་དུས་ཡང་རྡོ་རྡོག་རྡོག་འདི་བ་དེ། མགོ་དེ་དེ་འདྲའི་ཁུར་ན་འགྲིག་གི་རེད། ཆུ་ཁུར་ཆོག་ན། དེ་འདྲ་ཡི་རེ་རེ་ནས་འདོན་རེ་དགའ་དགོས་རེད། གཞུང་འབྲེལ་ཡང་དེ་འདོན་དེ་དགའ་ཞིག་ཡོད་རེད། རྡོ་གཅིག་དེ་རྡོ་དེ་ཅི་གང་ཅིག་མ་རེད། དེ་ག་དེ་དགའ་རྒྱུ་རེད། དེ་ག་འདྲ་འདྲ་ཡིན་ད་དེ་མཚན་དོན་ཧ་མི་གོ། ད་ཆུང་འདྲིས་འདི་ག་ས་དེ་འདི་གང་ནས་ག་གི་རེད། གཉན་པ་ཤེལ་དཀར་འདྲ་ན་བྱི་རིལ་འདྲ་དེ་དེ་གང་དེ་གང་ནས་ད་ཆུང་འདྲིས་ཕར་འགྲོ་ཚར་ནས་མ་དེ་དེ་ཧ་ད་རྒྱུ་བྱུང་མ་རེད། དེ་ཆུང་འདྲིས་འགྲོ་ཚར་སོང་ཡིན་རྒྱུ་དེ་ག་ཡག་དེ་ག་རེ་རེད་ཟེར་དེ་ཤུགས་དེ་མགོ་སྐྱིད་རྒྱུ་ངེས་རྒྱུ་ར། དེ་དེ་ལ་གཉན་པ་ཡིན་ཟེར་བ་རེད་ཟེར་ཡ། དེ་ཚང་མས་མ་ཧ་ད་རྒྱུ་བྱ་ར་དེ། གཞུང་འབྲེལ་གྱི་ད་དེ་ཡང་དངོས་གཞི་མཁན་ངེས་དེ་ལས། དཔེ་བཟང་ད་རེས་རྩ་རྒྱུད་མ་ཡིན་ན་རྩ་རྒྱུད་མ་དངོས་གཞི་མཁན་དེ་ཡང་གཞུང་འབྲེལ་བ་ཕེབས་ཚར་ནས་ཡང་ཚར་གཅིག་འཐེན་དགོས་ར། ཨ་དེ་ལས་དེ་གཉན་པ་རེད་ཟེར་བ་རེད་ཟེར་ཡ། ད་དེ་ད་ཐུགས་རྗེ་ཆེ་ཡིན་ས་རེད། གཞུང་འབྲེལ་བ་ཕེབས་ཚར་ནས་དགེ་སྐོར་བ་ཕེབས་འགྲོ་བ་རེད། དུང་ཤིང་ཡང་འགྲོ་བཞག་རེད། ཨ་ད་ལས་སྣེ་དུ་མ་སོང་ཡོད་མ་རེད་དེ་ནི། ད་ཡང་དཔོན་ཚོགས་འདུ་མ་དེ་དེ་ནས་ག་གཞུང་མ་ཡིན་ཨ་ཐུགས་རྗེ་ཡིན་རྒྱུ་དེ་མགོ་སྐྱིད་རྒྱུ་ངེས་དེ་ལ་གཞུང་འབྲེལ་ལག་སྐྱོང་དགོས་རེད། དེ་དེ་ཤུགས་དངོས་གཞི་དེ་ལ་དེ་ཚོ་གི་ནང་ལ་སེ་གུ་ཁོང་ཚེ་ཡིན་ན་སེ་གུ་ཁོང་ཚེ་འོ་ཐག་ཁོང་ཚེ་ཡིན་ན་ཐག་ཁོང་ཚེ་དེ་དེ་ཤུགས་དེ་ཡང་ཚར་གཅིག་དེ་འོ་དེ་གཉན་པ་རེད་ཟེར་བ་རེད་ཟེར་ཡ། དེ་གཉན་པ། ཡང་ར་ཡིན་ན་རྡོ་དེ་རྡོ་དམིགས་བསལ་འདྲ་པོ་ཞིག་དགོས་རེད། ཡང་ར་གི་རྡོ་དེ། རྡོ་དེ་དམིགས་བསལ་དགོས་རེད། གཡང་རྡོ་ཞོ་ར་གི་དེ་ག་རེ་ད་དམིགས་བསལ་གྱི་ཅིག་ཡོད་རེད་པས་ས་ཁྱད་ཆོས། དམིགས་བསལ་ཅིག་ཡོད་མ་རེད། ཡང་ར་རྡོ་དེ་དེ་མཐུག་པོ་ཡོད་ན་མཛུབ་བཙག་གི་མ་རེད། མཐུག་པོ་འདྲ་བྱུང་ན་དེ་ནི་རེད། རྡུང་དགོས་ར། གཞུང་འབྲེལ་ཆེན་མོ་གི་འདི་འདྲའི་ཟེར་རྡུང་ཆོག་གི་ཟེར། ད་ཞི་མ་མ་གི་འདི་འདྲའི་རྡུང་ཆོག་གི་མ་རེད། ང་འདྲ་བྱས་ན་འདུག་སེ་རྡུང་དགོས་རེད། འདུག་སེ་བྱས་ནས། ད་དེ། ག་རེ་ཟེར་གཡང་དེ་དེར་འཐེན་ཏེ་སེང་ཡིན་ན་དེ་ནི་མཛུབ་གུ་ཐིགས་པ་རེ་བཙོས་ཡ་ཡོད་རེད། རྡོ་མཐུག་པོ་ཡིན་ན་བཙོས་གི་མ་རེད། ཡང་གཡང་རྡོ་དེ་ཚོ་གཞུང་འབྲེལ་ཆེན་མོ་ལ་ཆེ་ཆེ་ཁུར་ཆོག་གི་མ་རེད། གཞུང་འབྲེལ་ཆེན་མོའི་གཡང་རྡོ་ལ་ཆེ་བ་ཆེ་ཁུར་མི་ཆོག་ཟེར་གི་རེད་དེ་རེད། ཡང་ར་སྐབས་ལ་མོ་རྒྱབ་ཆོག་རྒྱུ་མ་རེད་ས། མོ་ཁ་སང་བཤད་ཚར་ཡིན་པ། མོ་རྒྱབ་ན་ཐིག་གི་མ་རེད་ཟེར་བ་དང་། ཆུ་ཆུང་སོ་མ་དེ་ཡོང་ཐེངས་ནས་དེ་མགོ་འཁོར་ད་དེ་གཡང་ལ་ཆགས་ནས་ད་དེ་གཡང་སེང་ནས་ད་ཆུ་ཆུང་སོ་མ་དེ་གང་ག་དེ་རྒྱབ་པའི་གཡང་ར་ལ་ཕེབས་འགྲོ་རེད་ཟེར་བ་དེ། དེ་སྔོན་མ་སྐྱབས་རྗེ་ཁང་གསར་རྡོ་རྗེ་དེ་གསུང་བ་རེད་ཟེར་ནས་བཤད་འཕྲོས་ཡོད་རེད་ད་དེ། དེ་དུས་ཤུལ་ལ་སྤྲེའུ་བཀའ་འགྱུར་རིན་པོ་ཆེ་ཟེར་ཡང་བླ་མ་ཅིག་ཡོད་རེད། དེ་ཞྭ་མོ་ཞིག་བསྡད་པ་ཁོང་གིས་དེ་འདྲ་གསུངས་པ་རེད། ད་མོ་དེ་ཡིན་མ་ད་མོ་དེ་མ་རེད་ཟེར། དེ་འདྲ་གསུངས་པ་རེད་ཟེར་ཏེ་བཤད་འཕྲོས་ཡོད་རེད། རྒན་ལགས། ཁ་སང་བདེ་མཆོག་གི་སྒྲུབ་མཆོད་འདི་ར། ཁ་སང་བདེ་མཆོག་གི་ཚོགས་པ་འདི་ཚོགས་པ་ར། བདེ་མཆོག་ཆོས་ཐོག་བདེ་མཆོག་ཁ་སང་བདེ་མཆོག་ཚོགས་ཡིན་པ། དེ་དུས་དགོན་པ་ལ་འཛུལ་ནས་དབུ་མཛད་ན་སྒོ་ནས་སོ་སོ་བཞུགས་ས་བར་དུ་འགྲོ་དུས་འདོན་པ་འདོན་གི་ཡོད་རེད་ས། དབུ་མཛད་གྲྭ་པ་ཚོགས་ཞུགས་བསྒྲིགས་ནས་དབུ་མཛད་ཀྱི་སྒོ་ཁའི་རྒྱབ་བྱས་ནས་སོ་སོ་གི་དེ་བཞུགས་ས་བར་དུ་ཕེབས་ཀྱི་འདུག་ཨ། འོ་འདི་ག་ཡིན་པའི་སྒྲུབ་བྱེད་གསུང་རོགས་ཞེས་དང་། ད་དཔེ་མཚོན་འོ་འདི་གྲྭ་པ་སང་ཟེར་འོས་ཟེར་ར། གྲྭ་སང་ཟེར་ནས་ལབ་ཀྱི་རེད། མིང་དུ་མ་སོང་དེ་རེད། ད་དེ་ཞལ་འཕྲོས་ལ་ཡང་གནའ་སྔ་མོ་སྔ་མ་དེ་འདྲས་ཡང་གྲྭ་པ་ཚོ་སྤྲུལ་པ་འདྲ་མི་འདྲ་བྱས་ནས་ག་ས་ག་ལ་བཞུགས་དེ་ངས་དེ་འདྲ་ཞིག་བྱུང་། རྒྱང་མཐོང་དུ་ག་ས་ག་ལ་བཞུགས་དེ་འདྲ་ཟེར་བའི་སྤྲུལ་པ་བསྟན་ནས་དེ་འདྲ་ཞལ་འཕྲོས་ཡོད་རེད། ད་ ད་དེ་གྲལ་སང་རྒྱག་དུས་མ་སོ་སོ་རང་རང་ས་རང་བཞུགས་མ་ཐུབ་ན་དེ་ནི་སོ་སོ་ཐག་རང་ཆོད་བྱས་ནས་སྐྱིད་སྡུག་ཐག་ཆོད་འགྲོ་ཡིན་ཟེར། སྒྲིག་ལམ་བཟོས་ཡིན་པར་ད་དེ་ནི་ཟེར་འཕྲོ་ཡོད་རེད་ད། དེ་གྲལ་སང་རྒྱག་དུས་དེ་ནི་གང་ག་མ་དཔེ་བཟོ་ནས་གྲལ་ལ་འགྲོ་དེ་ངེས་ཡིན་ན། དེ་འགྲོ་ཆོག་མ་རེད། མ་ཁ་ཐུག་ག་པ་དེ་ལས་དེ་འདུག་དགོས་ཟེར་དེ་ནི་སྐད་ཆ་ཡོད་རེད། དེ་གནད་འགག་ནི་དེ་འདྲ་བཤད་ཀྱི་རེད། གྲལ་སང་བྱེད་དུས་དེ་ནི། སོ་སོའི་བསྡད་ས་སླེབས་མ་ཐུབ་ནས་འདི་པ་གྲལ་སྐེད་པ་དེ་སླེབས་ནས་གཞུང་འབྲེལ་གྱི་གྲལ་སང་རྒྱག་པ་དུས་དེ་ནི་འདུག་དགོས་ཟེར། གཞུང་འབྲེལ་གྲལ་སང་དེ་མ་རྒྱག་གོ་དགེ་སྐོས་ཀྱི་གང་ག་ཞུགས་ཚར་མིན་ད་ལྟ་དགོས་རེད། དགེ་སྐོས་ཀྱི་གྲལ་གང་ག་ད་གྲྭ་པ་གང་ག་མ་ལྷིང་ཆགས་པོ་རེད། དེ་ཟེར་དུས་ཤིག་ཚར་ནས་དེ་ནི་གཞུང་འབྲེལ་ལ་ཡིན་ནས་དགེ་སྐོས་ཀྱི་གུང་སང་རྒྱག་དགོས་རེད། ད་ཕེབས་ཤོག་འདུག་ད་དེ་དགོས་རེད། དེ་ད་དེ་ཡིན་ནས་གཞུང་འབྲེལ་ཡང་འོང་དགོས་རེད། ཞུགས་དུས་ཚར་འགྲོ་གི་རེད། མ་ཚར་བ་དེ། གནའ་སྔ་མོ་ལྷུང་བཟེད་སྐྱེ་ས་ཀ་ཐག་ཟེར་ཡ་ནས་དེ་གཏོང་འདོད་རེད། དེ་འདྲའི་སྒང་ལ་དེ་འདྲའི་སྤྲུལ་པ་བསྟན་ནས་ད་དེ་འདྲའི་ཟེར་ཞུ་གི་རེད་ཟེར་གི་སྐད་ཆ་ཡོད་རེད་ད། དེ་གྲལ་སང་རྒྱག་རྒྱུ་བཟོ་རེད་ཟེར། གྲལ་སང་རྒྱག་དུས་དེ་ནི་གང་ག་ཞུགས་ཚར་བ་བྱེད་རྒྱུ་བྱས། དེ་འདྲའི་ཟེར་འདྲ་མི་འདྲ་བྱས་མི་ཆོག་ངས། ཁ་ཟས་ཞིའུ་གི་སྤྲུལ་པ་བྱས་དེ་འདྲའི་དེ་ང་དེ་འདྲ་ཡོད་ཡིན་པ་འདྲ། དོད་བསྡད་ཐུབ་རྒྱུ་མ་རེད། མི་ཀ་ཐག་པ་མགོ་བསྡད་ཐུབ་མ་རེད། དེ་འདྲ་སྐད་ཆ་ཡོད་རེད། དེ་ཆོས་ཐོག་དངོས་གཞི་དངོས་གཞི་ནང་ལོགས་ལ་ནི་སྣང་ཆེན་སྣང་བ་མེད་དུས་ཀྱི་སྣང་ཆེན་འགག་ཚར་དུས་སྣང་བ་མེད་དུས་ཨོ་དེ་དེ་དུས་གྲལ་སང་རྒྱག་དགོས་རེད། སྣང་བ་ཡོད་ན་འདི་ནི་གྲལ་སང་ག་རེ་ཟེར་དགོས་རྒྱག་དགོས་ཡོད་མ་རེད། གྲལ་སང་རྒྱག་མི་དགོས་དེ་འདྲ་རེད། གྲོང་ཆོག་ཆོས་ཐོག་ཟེར་ཡ་འདྲ་ད་ཆོས་ཐོག་ལ་འདི་ནི་ཡོད་རེད་དེ་འདྲ། སྣང་བ་ཡོད་ངེས་ཆོས་ཐོག་གི་སྣང་ཆེན་མེད་པ་དེ་འདྲ་ཞིག་ཞིག་ཡོད་རེད། རྒན་ལགས། ལོ་ཁ་ཤས་སྔོན་ལ་ཁྱེད་རང་བོད་ལ་ཕེབས་པ་རེད། བོད་ལ་དེ་ཡག་ལོ་80ཙམ་ཨེ་འདྲ། 82ཡིན་ན། བོད་ལ་ཕེབས་པ་རེད། རྒན་སྔོན་མ་བོད་ལ་ཕེབས་པ་རེད་ཟེར་དེ་ནི་བོད་མ་ཚུར་རྒྱ་གར་ལ། ནི་ཕར་འགྲོ་ཡ། རྒྱ་གར་སླེབས་ཚར་ནས་འགྲོ་རེད། ང་84ལོ་བོད་ལ་འགྲོ་ཡ། ང་རང་ཕ་ཡུལ་ལ་ཟླ་བ་5དང་ཞག་པོ་10བསྡད། ལི་ཐང་ལ། ང་རང་སྐྱེས་ས་གི་ལུང་པ་དེ་ལ། ཟླ་བ་5དང་ཞག་པོ་10། དེ་ཚུར་འོང་། དེ་དུས་ན་ཁྱེད་རང་འདི་རྒྱུད་སྨད་གྲྭ་པ་གསར་པ་ཁ་ཤས་སྤུ་གུ་དེ་ཚོ་ཁ་ཤས་ར་རྒྱ་གར་ལ་བཏང་བ་ཡིན་ས། ར་ཁྱེད་རང་ཚོ་བཙོག་པོ་ཅིག་གསོ་བ་རེད་ར། གྲྭ་པ་ཧྲང་ཧྲང་དེ་ཚོ་ར། ཨ་ནི་རྒྱ་གར་ལ་ཁོང་ཚོ་ཚང་མ་བཏང་བ་ཡིན་ས། རྒྱ་གར་ལ་རྒྱུགས་སོང་བ་ཡིན་ས། ངས། དེ་ག་འདྲས་བྱུང་སོང་དེ། དེ་ང་ཕ་ཡུལ་ལ་འགྲོ་དུས་དེ་ནས་འགྲོ་གི་ཡིན་ཟེར་མཁན་དེ་འདྲའི་ཁ་ཤས་ཡོད་རེད། ང་རང་ཚ་བོ་འདྲ་དེ་འདྲ་ཁ་ཤས་དེ་འདྲའི་ཡིན་མི་15 16ངའི་མཉམ་པོ་སླེབས་རེད། 16ཡིན་ནི་ཅིག་རེད། ཁ་ཤས་གྲྭ་ས་བསྡད། ཁ་ཤས་གནས་དེ་ནི་ཕལ་ཆེར་10ཁ་ཅིག་བསྡད་ཡིན། ངའི་མཉམ་པོ་ལ་འོང་མཁན། དེ་དུས་པ་སེ་ཡོད་མ་རེད། ཁོ་ཆོས་ཐོག་ཕྱིན་པ་རེད། བྲོས་ནས་རི་ལ། དེ་ནས་ཡང་སྟོད་ལ་ཡར་བསྐོར་ནས་འགྲོ་ནས་གློ་ལུང་པ་ཟེར་དེ་མ་ལི་པ་ལི་གི་གློ་ལུང་པ་ནས་མར་ཡོང་བ། ལམ་ཁར་གངས་པ་མང་པོ་རྒྱག་ཡོད་རེད་ད་དེ། ད་89ལོ་དུ་དེ་དུས་ཡར་རྒྱས་ཞེ་དྲག་མི་འདུག་གོ་སོང་། 1984ལོ་རེད། ཡིན་ན་དངོས་གནས་དྲང་གནས་ར་དེ་ཚང་མ་བྱས་ན་ར་སྤུ་གུ་དེ་ཚོ་ལ་དེ་རྒྱ་གར་ལ་རྒྱུགས་དེ་ལབ་ན་དེ་ཉེན་ཁ་ཆེན་པོ་ཡོད་རེད་ས། རྒྱ་མི་ཧ་གོ་ན་དེ་ཉེན་ཁ་ཡོད་རེད་ར། ཉེན་ཁ་ཆེན་པོ་རེད་ཤག་དཔེ་ཟེར་ངའི་སྤུན་ཀྱག་དེ་ཕ་ཡུལ་དེ་ལོ་རྒྱུས་མར་ཆོག་དེ་ལོ་མ་འགྲོ་ཟེར་པས། སེམས་ལ་གི་འདུག་ཡིན་ན་ཁ་ཤས་འགྲོ་གི་ཡིན་ཟེར་ཏེ་འགྲོ་ནི་ངས་འགྲོ་འགྲིག་གི་ཟེར་དེ་ཡང་འགྲོ། ཁ་ཤས་སྔོན་ལ་ཡང་ང་ཕ་ཡུལ་ནས་ཡང་ལྷ་ས་ལ་མ་འོང་གོ་ལྷ་ས་ང་ཚོ་བར་ཐག་རིང་པོ་ར། ལྷ་ས་དེ་བོད་ཀྱི་རྒྱལ་ས་དེ་ལྷ་ས་ར། དེ་ཐག་རིང་པོ་རེད་དེ། ཁ་ཤས་ད་དེ་ཡང་འགྲོ་ཤོད་དང་པོ་ང་མ་འགྲོ་གོང་ནས་ཁོ་ཚོ་སྔོན་ལ་དང་ཁ་ཤས། ཁ་ཤས་ང་མཉམ་པོ་ལ་འོང་། ད་ལྷ་ས་དེ་བར་འགྲོ་ཁོ་ཚོ་ལྷ་སར་ཆོས་རྗེ་འགྲོ་གི་ཟེར་ནས་མང་པོ་འགྲོ་མཁན་འདུག་གནད་འགག་ཆེན་པོ་དེ། ད་ལྷ་ས་ཡར་བརྒལ་ནས་ཡང་། དེ་ནས་ཡང་སྟོད་གོང་མ་རིན་པོ་ཆེ་མཇལ་འགྲོ་ཡིན་ཟེར་དེ་འདྲ་ལབ། དེ་འདྲ་ཟེར་འོང་བ་རེད། དེ་དུས་ཡང་འོང་དུས་གོང་མ་རིན་པོ་ཆེ་མཇལ་འགྲོ་ཡིན། དེ་ནས་མོ་ཊ་འདུག་ས་རེ་རག་ས། དེ་གོང་མ་རིན་པོ་ཆེ་མཇལ་འགྲོ་ངེས་ཟེར་དེ་ནས་འགྲོ་བ་རེད། ད་མོ་ཊ་དེ་དེ་དུས་འགྲོ་ངེས་ཟེར། མོ་ཊ་ག་ད་དོ་པོ་ཁུར་མཁན་མ་གཏོགས་མི་འདུག་ཨ། ང་ཚོ་སྦ་སེ་དེ་ཡོད་མ་རེད། དེ་འདྲའི་ནང་ནས་ དོ་པོ་ཁུར་ང་ད་ང་རང་བོད་མི་ཚོང་རྒྱག་མཁན་དེ་འདྲས་འདུག་འོ་དེ་ཚོ་མཉམ་དུ་ནས་དེ་འདྲས་འདུག་ས་ར་ད་དེ་འདྲས་འགྲོ་ཨ། དེ་ང་ལྷ་ས་འདི་ཁོ་ཚོ་ཡར་གཏོང་བཞག་ཡིན་དེ་ཡ། དེ་འདྲས་དེ་འདྲས་འགྲོ་ཤོག་ཟེར། ཡི་གེ་ནས་ས་ཆ་དེ་འགྲོ་ཤོག་དེ་འདྲས་དེ་འདྲས་དེ་འདྲས་མ་འཛུལ་ཤོག་དེ་འདྲས་ཟེར་ལབ། དེ་སྐད་ཆ་དྲི་གི་དྲི་གི་སུ་འགྲོ་ཤོག་ཟེར། རྒན་ལགས་དེ་དུས་པ་སེ་ཡོད། ང་རྒྱ་མི་དུས་པ་སེ་ཁུར་འགྲོ། 59སྐབས་ལ་ག་བ་ཡོད། 59ལོ་ག་རེ་ཟེར་དགོས་རེད། ང་ལྷ་ས་ཡོད་ར། དེ་ལྷ་ས་ནས་ཚུར་རེད། ལྷ་ས་ནས་ཚུར་ང་ཚོ་འཇོན་མི་གྲྭ་ཚང་ཞོལ་ཆོས་ཐོག་ཟེར་མཁན་ཚུར་རེད། ཞོལ་ལྷ་ས་ཡར་ལྟག་རེད་ཡ། ཉི་མ་གཅིག་གི་ལམ་ཁ་ལྷག་དེ་ཅི་རེད། རྐང་པ་བཙུགས་འགྲོ་ན་ཉི་མ་གཅིག་ཐག་རིང་པོ་རེད། འོ་དེ་ཡོད་རེད་ང་ཚོ། དེ་ནས་ལྷ་ས་ནས་རྒྱལ་བ་རིན་པོ་ཆེ་ཕེབས་ཚར་ཤག་ད་ལྷ་ས་ནོར་བུ་གླིང་ག་ཤོར་སོང་། དེ་ཕོ་བྲང་རྒྱ་གི་མེ་སྒྱོགས་བརྒྱབ་སོང་ཟེར་དེ་འདྲ་བཟོས་ཏེ། དེ་ནས་ང་ཚོ་དེ་ནས་ཚུར་དེ་ནས་བྲོས་འོང་བ་རེད་ད། དེ་ལྷ་ས་གི་དེ་ད་ཅིག་ཆུ་རྒྱུ་ཡོད་ར་གཙང་པོ་རྒྱུ་ཡོད་ར་ཟེར་ཡིན་པ། དེ་གཙང་པོ་དེ་བརྒལ་དགོས་རེད། དེ་གཙང་པོ་དེ་ཤེལ་དཀར་རེད། དེ་དུས་ཆར་པ་གཏོང་ཡོད་མ་རེད། བོད་ཟླ་དུ་མ་སོང་བོད་ཟླ་དང་པོའི་ཚེས་གཉིས་པ་ནས་རེད། བོད་ཟླ་གཉིས་པ་ནས་ཆུ་ཆེན་པོ་མི་འདུག་རྐང་པ་ལས་སླ་པོ་བརྒལ་ཐུབ་ཡོད། དེ་ནས་ཆུ་ཡ་ཁག་མང་པོ་དེ་འཕྲད་ས་དེ་དེ་ལ་བརྒལ་སླ་པོ་ཡོད་ར། དེ་ནས་སོང་བ་རེད། དེ་དུས་ཁྱེད་རང་ཚོ་ལྷ་ས་ལ་དགོན་པ་ལ་དེ་ཅ་ལག་རྩ་ཆེན་པོ་དེ་ར་རྗེ་རིན་པོ་ཆེ་གི་གནང་ཡ་དེ་ཅ་ལག་དེ་མང་པོ་ཡོད་རེད་ས། རྗེ་རིན་པོ་ཆེ་གིས་རྗེ་བཙུན་ཤེས་རབ་སེང་ལ་གནང་བཞག་པ་གི་ཅ་ལག་དེ་འདྲ་ཡོད་རེད་པ། ཨོ་རེད། རྩ་ཆེན་པོ་དེ་འདྲ། རེད་རེད། ཨོ་དེ་འདྲ་ག་འདྲ་ག་འདྲ་ཡོད་རེད་ཟེར་གྱི་འདུག་དེ་ད་ལྟ་འདི་རྗེ་རིན་པོ་ཆེ་གིས་ཤེས་རབ་སེང་གི་གནང་བཞག་གི་ཞལ་ཐང་མང་པོ་ཡོད། དེ་ཆོས་ཐོག་གང་ག་གདན་འདྲེན་ཞུས་འགྲོ་གི་རེད། དེ་གྲྭ་པ་ཚོ་ཁུངས་མ་རེད། གྲྭ་པ་ཚོ་གིས་ད་དེ་སྒྲིག་ཤིང་ཟེར་ནས་རྒྱུ་པ་གཏོང་དུས་དེ་ཚོ་མ་བཅག་ད་དེ་ཚོ་ཡོད། དེ་ནས་ཡར་ཆག་རྒྱབ་ནས་རྡོག་རྡོག་བཟོ། དེ་ནས་དཔེ་ཆ་བྲིས་ས་དཔེ་རས་བྲིས། དེ་ནས་སྐེད་པ་སྐེད་པ་ལ་བསྡམས་དེ་འདྲ་བསྐོར་བ། དེ་འདྲའི་ཞལ་ཐང་ད་ལྟ་འདི་ཡོད་རེད། ཆུ་ཁ་ཡོད་རེད། ཆུ་ཚོད་ཅིག་དེ་ནས་རྗེ་བཙུན་ཤེས་རབ་སེང་གི་འབྲལ་སྤང་རེད་ཟེར་ནས་ད་ལྟ་ཡོད་རེད། དེ་དེ་ཁུར་ཐུབ་པ་རེད། དེ་མཁན་པོ་གི་སེམས་དཔའ་དེ་ག་པ་ཡིན་ན་གདན་འདྲེན་ཞུ་རེད། ཁྱེད་མཉམ་དུ་ཁུར་དགོས། དེ་ད་ལྟ་ནས་ཞུ་བ་རེད། དེ་ཁུར་བ་རེད། མཁན་པོ་བོད་མཁན་རིན་པོ་ཆེ་ཕེབས་དུས། ཁྱེད་རང་ཚོ་ཅ་ལག་རྩ་ཆེན་པོ་དེ་ལྷག་མ་ལྷ་ས་ལ་ལྷ་ས་ཡིན་ན་བོད་ལ་ཡིན་ན་ར་ཁྱེར་མ་ཐུབ་པ་དེ་ཅ་ལག་ག་རེ་ག་རེ་ཡོད། ཁྱེར་མ་ཐུབ་པ་དེ་མང་པོ་ལྷག་ཡོད་རེད་ཡ། ད་ཆེན། ཕྱི་ད་མང་པོ་བཟོས་ཡོད། གཏོར་མ་བཞེངས་ས་ད་ཕྱི་ད་གཏོར་མ་ལ་སྤྲད་ཡ་དངུལ་གྱི་དེ་ཕྱི་ད་ས་སེར་པ་རྔན་པ་ད་མ་ཐུབ་ཡོད་ད་མང་པོ་ལྷག་ཡོད་རེད། ད་དེ་ཡ་ཤོད་ས་རེད་ཡ། དེ་དེ་ལ་ལས་ཡོད་རེད། ད་ལྷ་ས་ལ་མང་པོ་ལྷག་ཡོད་ར། གྲྭ་ཁང་མང་པོ་ཡོད་རེད་པ་ལ། ལྷ་སའི་གྲྭ་ཁང་གཅིག་ཞོལ་གྱི་གྲྭ་ཁང་གཉིས། འཕན་པོ་གི་གྲྭ་ཁང་། ཚལ་གྱི་གྲྭ་ཁང་། བདེ་ཆེན་གྱི་གྲྭ་ཁང་། འཆི་མེད་གླིང་གི་གྲྭ་ཁང་། སེ་ར་ཆོས་སྡིངས་གྲྭ་ཁང་། ད་དེ་འདྲའི་གྲྭ་ཁང་མང་པོ་ཡོད་རེད། དགའ་ལྡན་ནས་གྲྭ་ཁང་བརྒྱབ་ཡོད་རེད། འདུ་ཁང་། ཨོ་དེ་འདྲ་རེད། དེ་ཚོ་རེ་རེ་ལ་ཅ་ལག་རེ་རེ་རེ་ཡོད་རེད་དེ། སྐོར་ར་ཐོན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 ་ཡོད་རེད། དེ་ཚོ་གང་ག་ཐག་ཚོ་དེ་ལྷག་དེ་རེད། དེ་ནས་རྒྱུ་པ་གྲྭ་ཚོ་རྒྱུ་ཡོད་རེད། འབྲུ་དང་དངུལ་དེ་ཚོ་བཀའ་འགྱུར་རྒྱབ་པ་མང་པོ་བསགས་ཡོད་རེད། དེ་གང་ག་དེ། ཤང་སྟོད་རེ་རེ་ཚར་སོང་ནས་དེ་བཀའ་འགྱུར་རྒྱབ་གསེར་དང་དངུལ་དེ་ཚོ་དེ་བཀའ། ནས་བོད་ལ་ཡིན་ན། འབྲུ་དེ་ཚོ་དེ་རུལ་གི་མ་རེད། གནམ་གཤིས་ཡག་པོ་རེད། འོ་འབྲུ་མང་པོ་བཀག་བསྡད་རེད། འདི་ཚང་མ་ག་བ་ཡོད་རེད། རྒན་ལགས་མཁྱེན་གྱི་ཡོད། འདི་ཚང་མ་དེང་སང་ག་བ་ཡོད་རེད། རྒན་ལགས་འདི་ས་ཆ་འདི་རང་མཁྱེན་གྱི་ཡོད། ད་ག་ག་ག་ཡོད་ག་ང་ཚོ་དེ་མི་མཐོང་ས་སླེབས་ཡོད་མ་རེད། དེ་དུས་ང་རྒྱབ་པ་འཛིན་ལོ་6་མ་དེ་རེད་ཡོད་མ་རེད། དུས་ལོ་དེ་ཡང་འཛིན་ལོ་6་རེད་ཡ་རེད། དེ་ནས་ཡང་ལྷས་གི་མ་རྒན་པ་ཞེ་དྲག་མ་རེད། ང་ཚོ་ཏང་ལ་རྒན་པ་མང་པོ་རེད་ཡ། དེ་དུས་ང་ཚོ་ད་དེ་དུས་ཡ་ཆོས་སྐོར་མཁན་ནི་རྒན་པ་རེད་ད། ཡ་ཆོས་སྐོར་མཁན་ནི་སྤྱན་རས་རྒན་པ་ཟེར་མཁན་དེ་རེད། རྒན་ཡ་ཆོས་སྐོར་དུས་གང་དུས་དུས་གང་ནས་ད་ཡ་ཆོས་སྐོར་ཁ་ཐུག་ལ་ཡ། མཁན་རིན་པོ་ཆེ་དང་བླ་མ་དབུ་མཛད་དང་གི་གུ་ཡོད་རེད་བ་རྒན། ཨོ་རེད། ཨོ་དེ་དུས་སྐབས་སུ་དེ་སྐབས་སུ་བླ་མ་དབུ་མཛད་སུ་འཁེལ་གོ། ལྷ་མོ་ཟེར་དུས་ལྷ་ས་ལྷ་རེད། སོག་པོ་རྒན་ཡེ་ཤེས་སེང་གེ་དེ་རེད། ཆོས་འཁོར་ད་ནི་རྒན་བསམ་གཏན་ཆོས་འཕེལ་འདི་རེད། འདི་ནི་དེ་འདུག་ཨ་ནི་པར་དཀར་པོ་ནག་པོ་ཅིག་འདི་ར། ཨོ་དེ་རེད་ནི། མཁན་པོ་ལས་ཐོག་ཁོང་ར། རྒན་བསམ་གཏན་ཆོས་འཕེལ་དགའ་ལྡན་རེད། དགའ་ལྡན་ཤང་ཙེ་ཕ་ར་ཁམས་པ་རེད། དགེ་སྐོས། དགེ་སྐོས་སྤྲེའུ་ཁམས་པ་རེད། འབྲས་སྤུངས་བློ་གསལ་གླིང་། རྒན་བློ་བཟང་སྐལ་ལྡན་ཟེར་མཁན། སྤྲེའུ་བློ་བཟང་སྐལ་ལྡན། ཇོ་རུ་བ་རེད། ནས་དགོན་པ་བཙུགས་པ་རེད། ཁྱོད་རང་མཇལ་མྱོང་མ་རེད། ཁྱེད་ཚོ་དབུ་དཀར་པོ་རེད། དབུ་དཀར་པོ་རེད། དེ་དགེ་སྐོས་རེད། དགེ་སྐོས་ལས་ཐོག་ཁོང་ར་རེད། རྒན་ལགས་ཆོས་ཐོག་ཡིན་ན་ར། ཆོས་ཐོག་13་ཡོད་ར། བོད་ལ་ཡིན་ན། ཆོས་ཐོག་ཆོས་ཐོག་ང་ཚོ་ཆོས་ཐོག་འགྲོ་ཡི་ཅོ་ར། ལ་མོ་འཕན་པོ་སྟག་རྩེ་གཞིས་ཀ་རྩེ་ལ་འགྲོ་ཡི་ཅོ་ར། ཨ་རེད་བ། འོ་དེ་ག་ཚོད། 13་ཡོད། 13་ཡོད་རེད་ས། འདུག་རྩིས་ཡོང་དེ། 13་ཡོད་ཡིན་གྱི་རེད། ཞོར་དུ་ཅི་ཡིན། ད་ལ་མོ་བྱས། དེ་ནས་དགའ་ལྡན་བྱས། དེ་ནས་བདེ་ཆེན་བྱས། ཚལ་བྱས། དེ་རྗེས་ད་འབྲས་སྤུངས་བྱས། སེ་ར་ཆོས་སྡིངས་བྱས། སེ་ར་ད་ཅིག་ཚེ་ད། འཆི་མེད་ལུང་། འཆི་མེད་ལུང་བྱས་ད། བརྒྱད་དགུ་དེ་མ་དེ་རེད་མ་ཐང་། ཨོ་རེད། འཕན་པོ་འབངས་དེ་དགུ་ཟེར། འཕན་པོ་བྱས་ཟེར། ད་དེ་ལ་འགྲོ་རེས་འགྲོ་གི་ལ་ཅི་རེད། རེད། འཕན་པོ་བླ་མ་གཉིས། གྲྭ་ཁང་གཉིས་ཡོད་རེད། ལོ་གཅིག་ལ་གཅིག་དེ་འགྲོ་གཅིག་དེ་འགྲོ་མ་དགོས། ད་དེ་13་རེ་ཡོད་ས་རེད། འབྲས་སྤུངས་ཧང་སྟོང་དང་། འབྲས་སྤུངས་ལ་ཐེངས་གཉིས་ར། རྒན་ལགས་ཆོས་ཐོག་རེ་རེ། དགོན་པ་ཡིན་ན་ས་ཆ་ཡིན་ན་ར་དེ་གཞན་པ་དང་མི་འདྲ་བ་ཁྱད་ཆོས་ག་རེ་ག་རེ་ཡོད་ན། ཆོས་ཐོག་རྒྱུན་རིང་ཤོས་དེ་ཞོལ་རེད། ཞོལ་ལ་དང་པོ་གཅིག་འགྲོ་དགོས་རེད། དེ་ཞག་པོ་15། 16 17 20་མ་ཟིན་གྱི་དེ་མ་འོང་དགོས་རེད། དེ་ནས་ཡོང་རྒྱུ་ཡར་འགྲོ་ནས། ཟླ་གཅིག་ཕྱེད་ཀ་དེ་བསྡད་དགོས་རེད། ད་གང་ཅི་ཁོ་ཟླ་གཉིས་ལྷག་དེ་རེད་འོ་དོ་དེ་ལུང་པ་ཞོལ་ཟེར་ང་ཚོ་དུས་ལོག་དུས་འོང་ས་དེ་རེད། ད་གཅིག་དེ་སྟོད་ལུང་ནས་དབྱར་གནས་སོང་ས་དེ་སྟོན་ཀ་རེད། སྟོན་ཀ་དབྱར་གནས་བསྡད་ས་དེ་ལ་ཡང་ཟླ་གཅིག་འདི་ཞག་པོ་15་བར་མ་ཐར་བསྡད་དགོས་རེད། ད་དེ་ཡང་མ་འགྲོ་དུས་དེ་འདྲ་ན་འོ་ཟླ་གཉིས་ཙམ་རེད་འགྲོ་དགོས་རེད། འཆི་མེད་ལུང་ལ་ཁང་ཚན་ཚོགས་ས་ཡོད་རེད། ཁང་ཚན་རེ་ད་ཚོགས་ལེ་ཚོ་རྒྱུན་རིན་པོ་ཆེ་ཚོགས་ཡོད་མ་ཉིན་རེ་ཉིན་རེ་ཚོགས་དེ་ནི་ཚོགས་བརྒྱ་རེ་རེ་ཚོགས་ཐེངས་རེ་རེ་ཚོགས་ཐེངས་འོ་དེ་འདྲ་ཡོད་རེད། ཚོགས་ཐེངས་དེ་ལ་གྲྭ་ཚང་གི་དེ་མ་ཆོས་སང་དེ་ཚོགས་ཡ་ན་དེ་འདྲ་རེད་མ་གཏོགས། དེ་ནི་མི་སེར་གི་གྲྭ་ཚང་ཚོགས་ཚོགས་དེ་ཚོགས་ཡ་ཚོགས་ཆོག་མ་རེད། ད་ལྟ་ངོས་ཀྱི་དྲི་ཡས་དེ་རེད་རྒན། བོད་ཀྱི་ཆོས་ཐོག་དེ་འདྲ་ཚོགས་དུས་གང་ཆོས་ཐོག་ད་ལ་མོ་འཕན་པོ་དེར་དེ་ཚོ་ལ་གྲྭ་ཁང་རེ་རེ་ཡོད་རེད་བ་རྒན། ཨོ་རེད་བ། གྲྭ་ཁང་འདི་ལ་ཡང་གྲྭ་ཁང་ཆེ་ཆུང་དང་ཨ་ནི་ས་ཆ་ག་འདྲ་ག་འདྲ་ཞིང་ཁ་ག་འདྲ་ག་འདྲ་ཡོད་མེད་དེ་རྒན་གསུང་རོགས་བྱེད་ད་ལོ། དེ་ལ། དེ་གྲྭ་ཁང་རེ་རེ་ལ་དེ་ཡོད་རེད། དཔེ་མཚོན་ལ་ཞོལ་ལ་ནི་ཞོལ་གྱི་གཞིས་ཀ་ཅིག་ཡོད་རེད། དེ་སྒྲུབ་ཕུག་ལྟ་བུ་རེད། ཡང་གྲྭ་པ་ཚོ་ལ་སྒྲུབ་ཕུག་འབྲི་མཁན་ག་དེ་ཡིན་ན་ད་ཅི་ད་རྗེས་ཚར་སོང་མ་རེད། འོ་དེ་འདྲ་ཕུག་རྒྱབ་རྒྱུ་རེད། གཞིས་ཀ་ཡོད་རེད། མི་སེར་ཡོད་རེད། འོ་དེ་འདྲ་རེད། ད་ཡང་ལ་མོ་ལ་དེ་བྱས་ཡོད་མ་རེད། གྲྭ་ཁང་དེ་མ་ཡོད་མ་རེད། གྲྭ་ཁང་དེ་མ་བྱས་ཡོད་མ་རེད། ད་ཚལ་ལ་ཡོད་རེད། བདེ་མཆོག་གཞིས་ཀ་ཟེར་འོ་དེ་གཞིས་ཀ་ཡོད་རེད། ད་དེ་ནས་མ་བདེ་ཆེན་ལ་ཡོད་རེད། བདེ་མཆོག་གཞིས་ཀ་དེ། ད་ཚལ་ལ་འདི་དེ་མ་གཞིས་ཀ་ཆུང་ཆུང་གསུམ་ཡོད་ཅིག་ཡོད་རེད། ནང་འདྲེན་ཚལ་དེ་ཁོང་གོ་གཞིས་ཀ་ཟེར་དེ། ཨ་ནི་ད་ཚལ་གཞིས་ཀ་ཁོ་རང་བྱས། གྲྭ་ཁང་ཡོད་ས་དེ་ཚོ་གཞིས་ཀ་གཅིག་རེད། ད་འཆི་མེད་ལུང་ལ་ཡོད་རེད། འཆི་མེད་ལུང་ཨ་ནི་དགོན་པ་གཅིག་ལ་ཡོད། ད་སྟོད་ལུང་ནས་ཅིག་གཞིས་ཀ་ཁག་ཁ་ཅིག་ལ་མོ་གི་གཞིས་ཀ་སོན་ར་ཟེར་བཀྲ་ཤིས་སྒང་ས་ཟེར་དེ་གཞིས་ཀ་མང་པོ་ཡོད་རེད། གཞིས་ཀ་དེ་དེ་སྒྲུབ་ཕུག་འགའ་རེ་རྒྱབ་རྒྱུ་རེད། ད་ནི་དེ་ཚོ་སྟོད་ལུང་ནི་འགྲོ་ཡ་ཡག་པོ་རེད། རྩམ་པ་ཞིམ་པོ་ཡོད་རེད། རྩམ་པ་ཡག་པོ་ཐག་རེད། རྒྱུ་བི་མི་སེར་ཟེར་ན་གཞིས་ཀ་ལེན་མཁན་ཁག་ཅིག་ཨ་ནེ་རེད། ཨ་ནེ། ཨ་ནེ་དགོན་པ་ཡོད་རེད། ཁོ་རང་ཚོ་ཨ་ནེ་དགོན་པ། ང་ཚོ་མི་སེར་བཟོ་ས་བྱས། དེ་ནི་ང་ཚོ་མི་སེར་བཟོ་ས་ནི་ཁོ་ཚོ་བསྡད་དུས་ང་ཚོ་ཡོད་ངོ་ཡག་ག་འདི་དེ་གང་ཁོ་ཚོ་བྱེད་གི་རེད། དེ་ནི་དེ་འདྲ་ནི་རེད་ད། ཞིང་ཁ་ལྟ་བའི་དེ་ཚོ་ཁོ་ཚོས་བཏབ་གི་ར། འོ་བཏབ་གི་རེད། དེ་གཞིས་ཀ་བླ་མ་རྒྱུ་བ་འདྲ་ཁོ་ལྟ་ངེས། དེ་ཁོ་རང་གི་བསྐོས་འདུག་གི། གཞིས་ཀ་བླ་མ་ཁོ་རང་གི་བསྐོས་མ་དེ་འོག་ལ་གཞིས་ཀ་སྡེ་པ་ཟེར་ཡང་ཁོ་རང་ཚོ་དཔོན་པོ་གཅིག་ཡོད་རེད། དེ་གི་མ་དེ་འོག་ལ་མ་བང་རིམ་བྱས་ཡོད་རེད་ཁོ་གི་སྒྲིག་འཛུགས། དེ་ཞོ་གི་ད་ལྟ་དེ་ཆོས་ཐོག་ཚོགས་ས་དེ་ཚོ་ལ་ཡང་ནི་རྒྱུ་སྤུས་ཀྱི་ཕྱག་མཛོད་ཚབ་འདྲ་བོ་ད་འདྲ་ཡོད་རེད། ཕྱག་མཛོད་རེ་རེ་དེ་ཆོས་ཐོག་གཉེར་པ་འགྲོ་དགོས་རེད་ཁོ་རེ། མཉམ་དུ་འགྲོ་དགོས་རེད། མཉམ་དུ་འགྲོ་དགོས་རེད། ཆོས་ཐོག་གཉེར་པ་ཟེར་མཁན། དེ་བློ་གྲོས་ཤར་མཁན་དེ་ཆོས་ཐོག་གཉེར་པ་བྱས་སླེབས་རེད། དུས་ལོག་དུས་ཁོ་ཆོས་ཐོག་གཉེར་པ་རེད། རྒན་བློ་གྲོས། ཆོས་ཐོག་གཉེར་པ་ཟེར་བ་དེ་རེད། ཆོས་ཐོག་གི་གཉེར་པ་ཟེར། ང་ཚོ་ད་ལྟ་རང་ཁོངས་དེ་ངེས་འདུག་ཨ་དེ་དུས་ཚོད་དེ་རེད། ལྷ་ས་ལ་ཡང་གཅིག་ཡོད་རེད། ལྷ་ས་ལ་འོང་ཁོས་བྱེད་དགོས་མ་རེད། ཁོ་ཆོས་ཐོག་གཉེར་པ་ཁོ་ཤེས་པོ་ཟེར་དེ་ཚོད་རེད། དགོན་ཁ་ཚེ་ལ་ཡག་ག་ཁོ་འགྲོ་དགོས་རེད། ཨོ་དེ་འདྲ་རེད། འདི་ལ་དམ་ཆེན་ཡིན་ན་ར། དམ་ཆེན། འདི་རྒྱུད་སྨད་གྲྭ་ཚང་གི་ཟུར་མ་དེ་དམ་ཆེན་གང་འདྲས་ཆགས་སོང་། དམ་ཆེན་དེ་ཕྱིས་སུ་བྱུང་རྒྱུ་རེད་ཤག་སྔ་མ་ནི་རྗེ་བཙུན་ཤེས་རབ་སེང་གེ་དུས་སུ་མ་རེད། རྗེ་བཙུན་ཤེས་རབ་དུས་སུ་མགོན་པོ་ཆོས་རྒྱལ་གཉིས་མ་ཡོད་མ་རེད་སྲུང་མ། སྲུང་མ་ལྟེ་བ་དེ་རེད། མགོན་པོ་དང་ཆོས་རྒྱལ། ད་ཞེས་ཟེར་ཡ་ལ་དམ་ཆེན་ཁྲི་ཆེན་ངག་དབང་མཆོག་ལྡན་གྱི་དུས་སུ་བྱུང་བ་ཡིན་ཟེར་བ་རེད། ཁྲི་ཆེན་ངག་དབང་མཆོག་ལྡན། ཁྲི་ཆེན་ངག་དབང་མཆོག་ལྡན་ཟེར་ན། རྒྱལ་བ་སྐལ་བཟང་། ཡོངས་འཛིན། དུས་ཚོད་དུ་མ་རྒྱལ་བ་སྐུ་ཕྲེང་བདུན་པ་གི་ཡོངས་འཛིན་རེད། དེ་འདྲ་ཅིག་ཕེབས་ཡོད་དེ་དེའི་སྐབས་སུ་བྱུང་བ་ཡིན་ཟེར་བ་དམ་ཆེན། སྔོན་མ་ཡོད་མ་རེད། ད་ཅི། ལྐོག་དོན་དེ་མ་དཔེ་ངན་དེ་དེ་དེ་རེད། ད་དཔེ་བསམ་གྱིས་མི་ཁྱབ་པ་ཅིག་ཕེབས་ཡོད། ད་ལྟ་རྒྱལ་པོ་རལ་གྲི་གི་སྐུ་རྒྱུ་དེ་རེད། རལ་གྲི་རོ་ཆེ་སྐུ་རྒྱུ། སྐུ་ཕྲེང་དང་པོ་དེ་མ་གཏོགས་ཁྲི་ཆེན་ངག་དབང་མཆོག་ལྡན། རྒྱལ་བ་སྐལ་བཟང་གི་དེ་ནི་རང་རལ་གྲི་གི་དེ་རྒྱལ་བ་གི་འབྲོམ་སྟོན་པའི་གདན་ས་ར། རྒྱལ་བ་འབྲོམ་སྟོན་པ་གི་བཀའ་གདམས་ཀྱི་བླ་མ་ད་དཔེ་ཡོད་ན་མེད་དེ་གི་གདན་ས་རལ་གྲི། དེ་ནི་ཁྲི་ཆེན་ངག་དབང་མཆོག་ལྡན་པས་སྐུ་བགྲེས་པོ་བྱས་དགའ་ལྡན་ཁྲི་ཟུར་བྱས་ཁྲི་པ་བྱས་ཁྲི་ཟུར་བྱས་ལོ་རེ་བཞུགས་ཏེ་ད་ལྟ་དགུང་ལོ་མཐོན་པོ་ཞེ་པོ་བཞུགས་ཡིན་ས་རེད། དེ་ནི་རྒྱལ་བ་སྐལ་བཟང་ཁྱོད་རང་ལ་ད་དགོས་ཡ་འདྲ་ད་ཅིག་ཞུ་ས་འདྲ་ག་འདྲ་འགྲིག་གི་མི་འདུག་བཀའ་འདྲི་ཞུས་ནས་དེ་ཁོ་དེ་ཞུ་དུས་དེ་ཁོ་ས་དབེན་པ་བྱས་བསྡད་ཀྱི་ཡིན་གསུངས་ནས། ད་ས་དབེན་པ་ཡིན་དུས་ད་ཞང་རལ་གྲི་ནས། འབྲོམ་སྟོན་པ་གི་གདན་ས་དེ་ཕུལ་ཡོད་པ་རེད། རལ་གྲི། དེ་ཁོ་དེ་ཞུ་བ། དེ་རལ་གྲི་ཆགས་འགྲོ་བ་དེ་རེད། རྒྱལ་བ་སྐལ་བཟང་གི་ཁོ་རང་གི་དགེ་རྒན་ལ་ཕུལ་བ་རེད་དེ། འོ་དེ་འདྲ་ཟེར་ཡོད་རེད། རྒན་ལགས་སོག་པོ་ཇུན་གར་ཡིན་ན། སོག་པོ་ཇུན་གར། སོག་པོ་ཇུན་གར་ཟེར་མཁན་ཅིག་ཡོད་རེད། ཨོ་རེད་རེད་རེད། དེ་འཕན་པོ་དེ་བ་ཅིག་ལ་སོག་པོ་ཇུན་གར་ཟེར་མཁན་ཅིག་སོག་པོ་ཇུན་གར་ཟེར་མཁན་བྱུང་བ་རེད་ཟེར་ཞིག་ཡོད་རེད་ད་སྐད་ཆ་ཅིག་ད་དེ་ག་དེ་དུས་ཚོད་ཡིན་ས་ར་སྡེ་སྲིད་དེ་ཚོ་བཞུགས་འདུག་སྡེ་སྲིད་སངས་རྒྱས་རྒྱལ་ལྔ་པ་གི་བཀའི་བློན་པོ་ཡོད་ར། སྡེ་སྲིད། སྡེ་སྲིད་མགོ་ལེགས་པ་ཟེར་སྡེ་སྲིད་རྒྱལ་ལྔ་པ་གི་དུས་ཚོད་རེད། ད་དེ་སྔོན་མ་དེ་རེད་འདུག་རྒྱལ་སྐལ་བཟང་ནི་རྒྱལ་ལྔ་པ། སྐལ་བཟང་བདུན་པ་རེད་བ། འོ་དེ་སྡེ་སྲིད་དེ་གོང་ལ་ཡ་རེད་ད། དེ་དུས་སོག་པོ་ཇུན་གར་ཡོད་ས་རེད་བ་དེ། ཡོ་སོག་པོ་ཇུན་གར་དེ་རྒྱུད་སྨད་གྲྭ་ཚང་སྦྱིན་བདག་བྱས་ན་ག་རེ་ཡིན་ན། སོག་པོ་ཇུན་གར་གི་ང་ཚོ་རེད་ཟེར་ནས་ལྷུང་བཟེད་གང་ག་དེ་སོག་པོ་ཇུན་གར་གི་ལྷུང་བཟེད། ལྷུང་བཟེད་དེ་ཚོ་མ་འདྲ་དེ་འདྲ་ཡོད་རེད། དེ་འདྲའི་གི་ལྷུང་བཟེད་འདི་པ་རག་གི་མ་རེད། ད་དེ་འདྲའི་མི་འདུག་ཨ། དེ་ག་འདྲའི་འདྲ་ཅིག་བཟོས་ནས་དཔེ་ལྕགས་ཡག་པོ་ཞེ་པོ་ཅིག་དེ་ནས་པ་འདི་འདྲ་ཅིག་ཐུག་པ་དང་སེང་སྐད་ཞེ་པོ་ཡོད་རེད། ལྷུང་བཟེད་བརྡབ་མི་ཆོག་ཟེར། ལྷུང་བཟེད་བརྡབ་པ་ཡིན་ན་ཉེས་ཆེན་པོ་ཡིན་ཟེར། ལྷུང་བཟེད་བརྡབ་པ་ཡིན་ན་དམ་ཅན་ཆོས་རྒྱལ་གྱི་སྙིང་བརྡབ་པ་གཅིག་པ་ཡིན་ཟེར། སྙིང་བརྡབ་ཡ་དེ་སྙིང་། ལྷུང་བཟེད་ཁྱོན་ནས་བརྡབ་ཆོག་མ་རེད། ལྷུང་བཟེད་བརྡབ་མི་ཆོག་ཟེར། དེ་འདྲའི་སྐད་ཆ་ཡོད་རེད། རྒྱུད་སྨད་གྲྭ་ཚང་ཐུན་མོང་མ་ཡིན་པ་ཅིག་རེད་ཟེར་སོག་པོ་ཇུན་གར། ད་ནང་མང་ཆེ་བ་སོག་པོ་ཇུན་གར་གྱི་ལྷུང་བཟེད་རེད། ད་དེ་པ་ཀ་འོང་ག་རེ་ན་བྱུང་ན་ཁ་ཤས་བརླག་སོང་ཡིན་ས་རེད། དེ་ནས་འོང་ལྷུང་བཟེད་གཞན་དག་དེ་འདྲས་ཡོད་རེད། ད་ལྟ་རྒན་ཉི་མ་ལ་ཡང་གནམ་ལྕགས་ཤིག་འདུག་སོག་པོ་ཇུན་གར་གྱི་གནམ་ལྕགས་རེད། ཨོ་དེ་རེད། དེ་མང་པོ་ཡོད་རེད། དེ་ལྟ་ཁྱོན་ནས་ཕོ་རྒྱབ་ཆོག་མ་རེད། མ་གཏོགས་ཡོ་ཤེས་རྟགས་རྒྱབ་དགོས་ར། ཡོ་ཤེས། བཟང་ཐག་བཟང་ལ་བཟང་ཐག་མ་འགྲོ་ངེས། ངན་ཐག་ལ་མ་འགྲོ་ངེས། སྡུག་ཅག་དོན་དུ་ མཐའ་ལ་མ་འགྲོ་མཁན་དེ་འདྲའི་ཆོག་མ་རེད་ཟེར་བ་རེད་ད། བཟང་མཐའ་ལ་མ་འགྲོ་ངན་མཐའ་ལ་མ་ལྷུང་མཁན་གྱི་ད་ཡོ་བྱད་ཅིག་དགོས་པ་རེད། བྱས་ཙང་དེ་ཚོ་ལ་རྟགས་རྒྱག་ཆོག་མ་རེད། སོག་པོ་ཇུན་གར་གི་དེ་ཆོས་ལུགས་ཀྱི་དེ་རེད། དེ་བ་དེ་ཡང་ད་ཇུན་གར་གི་དེ་ཆ་ཡོ་བྱད་ཆ་ཚང་ཕུལ་ཡོད་ས་ར། ལྷུང་བཟེད་དེ་བཅས་པ་ཆ་ཚང་ཕུལ་ཡོད་ས་རེད། རྒྱུད་སྨད་གྲྭ་ཚང་ལ། ཧོ། དེ་ག་ག་ད་ལྷུང་བཟེད་དེ་ཁོ་ལྕགས་ཡིན་ཟེར་བསྡད་འདུག་ར། དེ་མིན་ག་ག་རྫོགས་འགྲོ་ར། དེ་མ་རྫོགས་འགྲོ། དེ་འདྲ་རེད་དོ་དེ། དེང་སང་རྒྱུད་སྨད་གྲྭ་ཚང་ལ་སོག་པོ་ཇུན་གར་གྱི་ལྷུང་བཟེད་དེ་ཡོད་ན། རྒྱ་གར་ལ་སླེབས་ཡིན་ན། རྒྱ་གར་གཅིག་གཅིག་སླེབས་ཡོད་ས་ཡོད་ད། གཅིག་གཉིས་སླེབས་ཡོད་རེད། དེ་པ་ཡོད་རེད། གཅིག་གཉིས་ཀྱི་ཡོད་རེད། སོག་པོ་ཇུན་གར་དེ། ཞུན་མ་ཁུ་བ་རེད། ཞུན་མ་དེ་པ། སོག་པོ་ཇུན་གར་དེ་ཚང་མ་ཕུལ་ཡ་གི་རྒྱུད་སྨད་གྲྭ་ཚང་ལ་ཕུལ་ཡ་གི་དེ་རྒྱུ་མཚན་ག་རེ་རེད། ག་རེ་བྱས་ནས། ཁོ་རང་དགེ་ལུགས་ལ་དགའ་པོ་ཅིག་རེད་འདུག་ཨ། དེ་དགེ་ལུགས་ཆོས་ལུགས་དུ་མ་སོང་ནས་གཞན་དག་ལ་བལྟས་ཏེ་སྡང་པོ་ཡོད་ས་ར་ཁོ། ད་ལྟ་རྙིང་མ་དེ་ཚོ་བདུད་ཇུན་གར་ཟེར་གི་རེད། ཁོ་བདུད་རེད་ཟེར། བཀའ་བརྒྱུད་ནས་རྙིང་མ་དེ་ཚོ་བལྟས་ཏེ་ཁོ་རྩ་མེད་གཏོང་ཡོད་ས་རེད། བདུད་ཇུན་གར་ལོ་ངེས་ཡོད་ད་ད་ད། བདུད་ཇུན་གར་ཟེར་ནས་ཟེར། ཆོས། ཁོ་ནི་རེད་ཅེས་བཤད། དེ་ཤོད་ཀྱི་མ་ཐུབ། ཐུབ་ཐུབ། ཁྱོད་རང་ཅི་ཐུབ་ཞིག་དེ་ཅི་དེ་དེ། སོག་པོ་ཇུན་གར་གྱི་ལོ་རྒྱུས་འདྲ་བོ་དེ་ང་ཚོ་བླ་རྒན་ཚོ་ལ་རྒན་ཉི་མ་གིས་ཏོག་ཙམ་བཤད་སོང་ར། གྲྭ་ཚང་འབྲེལ་བ་ཡོད་སྟངས་འདྲ་བོ་ད་དེ་འདྲའི་ཏོག་ཙམ་ཡོད་ན་གསུང་རོགས་ཞེས་ལབ། འབྲེལ་བ་བྱུང་སྟངས་ག་འདྲ་ཡིན་མིན། ཁོ་ང་ཚོ་རོགས་པ་བྱེད་དགོས་རྒྱུ་མཚན། ཁོ་ང་ཚོ་ལ་ཡང་ཅིག་ལྷུང་བཟེད་དང་དེ་གནམ་ལྕགས་དེ་ཚོ་སྤྲད་དགོས་རྒྱུ་མཚན། འོ་རེད་རེད་རེད། འོ་དེ་འདྲའི་སྐོར་དེ་འདྲ་ཡོད་ན། དེ་བཤད་རྒྱུ་མེད་ད། ལ་རྒན་ཉི་མ་བཤད་རྒྱུ་འདུག་ཨ། གོ་མྱོང་རེད་འདུག་ཨ། མི་འདུག་ཨོ། པས་མ་རེད་རེད་བྱུང་བ་ཟེར། སོག་པོ་ཇུན་གར་གྱི་ཅ་ལག་དེ་བ་སླེབས་ཡོད་རེད། སོག་པོ་ཇུན་གར་ཁོ་ཟེར་མཁན་དེ་དཔེ་རྗེ་རིན་པོ་ཆེ་དད་པ་ཡོད་མཁན་ཞེ་པོ་ཅིག་རེད་འདུག་ཨ། ལྷ་སའི་གཙུག་ལག་ཁང་ལ་མེ་རྒྱག་འགྲོ་བྱས་རེད་ཟེར་ཞུ་བ་རེད། འདིའི་ནང་ལྷ་ཁང་དེའི་ནང་ངའི་བླ་མ་སྐུ་གཅིག་ཡང་མི་འདུག་ཟེར། མེ་བཏབ་དགོས་ས་ཁོ་མེ་རྒྱག་དགོས་ས། གཙུག་ལག་ཁང་འདི་དཔེ་འདི་གཙུག་ལག་ཁང་ཆེན་པོ་རེད་བ། ད་ཡིན་ནི་ཇོ་བོ་དུ་མ་དུ་མ་ག་ས་གར་ཁོ་ཕ་ཁོ་གི་དུ་མ་དུ་མ་ཆང་དྲ་མ་དུ་གང་ས་འགྲོ་ས་ཡོད་ར་དེ་བ། ཨ་མི་འདུག་ཟེར། དེ་འདི་ཅི་འདི་བྱུང་དེ་རྗེ་རིན་པོ་ཆེ་ཆུང་ཆུང་ཡོད་རེད་དེ། ཆང་དྲ་མ་གི་དུ་མ་ཆེ། རྗེ་རིན་པོ་ཆེ་སྐུ་ཆུང་ཆུང་། དེ་གསུང་ཞུ་ཡང་ཡིན་ཟེར་བ། ད་ཉོན་ཁྱོད་གར་བྱེད་ང་འདི་བསྡད་ཡོད་ཟེར་གསུངས་པ་རེད་ཟེར། དེ་ཁོ་ཅི་ད་དེ་རྗེ་རིན་པོ་ཆེ་སྐུ་ཚེ། དེ་ནི་ཁོ་མེ་རྒྱག་རྒྱུ་ཡིན་ཤག་ཡིན་ཟེར། དེར་བཤད་འཕྲོ་ཡོད་རེད། ཁོ་དགེ་ལུགས་པ་ཞེ་པོ་བཟོ་དགོས་ངེས་ཟེར་མཁན་ཅིག་ཡིན་ས་རེད། རྗེ་རིན་པོ་ཆེ་ལ་ཞེ་པོའི་དད་པ་ཡོད་མཁན་ཅིག་ད་ཁྱོད་རང་ཚོ་ལུང་པ་མ་རེད། དེ་དགེ་ལུགས་རྐྱང་རྐྱང་ཟེར་མཁན་ཅིག་ཡོད་དོ། ར་ཤི་ཡ་ནོ། རེད་རེད། དགེ་ལུགས་མ་གཏོགས་མེད་ཟེར་མཁན་ཅིག་ཐུ་བ་དང་ཁ་མུག་ཨོ་དེ་ཚོ་ཡིན་ས་ར། དེ་ཡིན་ས་རེད་བྱུང་ག་དེ་དེ། ད་ལྟ་སྒོ་མང་ཤུགས་ཆེན་པོ་དར་ཏེ་ཤག་སྒོ་མང་ཤུགས་ཆེན་པོ་དར་ཏེ་ཤག་དེ་ནི་པ། ཡོད་པ་རེད། སྒོ་མང་ཚོ་སྒོ་གྲྭ་ཚང་ངན་པ་ཞེ་པོ་ཅིག་རེད་ད། སྒོ་མང་དེ་དཔེ་ཞེ་པོ་ཅིག་གྲྭ་ཚང་། འབྲས་སྤུངས་གྲྭ་ཚང་རྒན་ཤོས་དེ་རེད་དེ། ལི་ཐང་དགོན་པ་གི་མཁན་པོ་དང་པོ་འོང་ངེས་གྲས་རེད་ད་དེ། གནའ་སྔ་མོ་ལི་ཐང་དགོན་ཆེན་མཁན་པོ་སྒོ་མང་གྲྭ་ཚང་གཏོང་དགོས་འདུག་རྒན་ལགས་དབུ་མཛད་ཡིན་ན་བོད་ལ་དབུ་མཛད་ལས་ཀ་བྱེད་ཡ་དེ་ཨ་ནི་རྒྱ་གར་ལ་དབུ་མཛད་ལས་ཀ་བྱེད་ཡ་དེ་དེ་ག་བ་དཀའ་ལས་ཁག་གི་རེད། རྒྱ་གར་ལ་བྱེད་དཀའ་ལས་ཁག་ཆེ་ཆེ་ད། རྒྱ་གར་ལ་ད་དེ་བེད་ཅིང་འདི་སློབ་གྲྭ་ཚོའི་འདྲ་མ་འདྲ་ཅིག་བཟོ་ཚར་ར། དེ་ལས་ཅིག་སྟོན་ཡག་སྟོན་མ་དེ་བོད་ལ་ཁོ་ལམ་ཁ་དེ་མ་ཚོ་ཅིག་མ་འགྲོ་ཅང་མ་རེད། དེ་སྟོན་ས་མ་སློབ་གྲྭ་དུ་གང་ག་མང་པོ་ལྟ་དགོས། ལྟ་ས་མ་ཡག་མང་པོ་ལྟ་དགོས་མ། འགྲོ་ཁག་པོ་ནི་ཡོད་རེད། ལམ་ཁ་དེ་མ་ཟེར་ན། ལམ་ཁ་གཡས་གཡོན་གང་ག་ཅི་འགྲོ་མ་ཤེས་ན། བོད་ལ་ཡིན་ན་ཁོ་ལམ་ཆེན་མ་སོང་ལ་ཐོས་དེ་ལ་གནའ་སྔ་མོ་ལམ་ཁ་དེ་ག་མ་འགྲོ་ཤ་ནི་མིག་ཐང་འགྲོ་ཤ་འགྲིག་པ་རེད། ཞབས་བརྟན་དབུ་མཛད་ན་ར་དེ་ཞབས་བརྟན་ན་ཡི་འདོན་པ་འདོན་ཡ་དེ་དཀའ་ལས་ཁག་ཤོས་ག་རེ་རེད། ཚོགས་ཚོགས་ཡས་ན་ནས་ཅིག་འདོན་པ་འདོན་ཡས་ན་དཀའ་ལས་ཁག་ཤོས་ག་རེ་ འདུག་ཟེར་སྐད་ཆ་དྲིས། དཀའ་ལས་ཁག་ཤོས་ཆུ་ཚོད་མང་པོ་འཚོལ་ཡ་དཀའ་ལས་ཁག་གི་ར། ཆུ་ཚོད་མང་པོ་འཚོལ་ཡ། དེ་དཀའ་ལས་ཁག་གི་རེད་མི་དེ། དེ་བྱེ་བྲག་གི་ཅིག་བྱེད་པ་ཡོད་མ་རེད། རྒྱུན་རིང་པོ་ཡུན་རིང་པོ་འཚོལ་དུས་མི་ཐང་ཆད་འོང་ར། དེ་དཀའ་ལས་ཁག་ད་དེ་གསང་བ་འདུས་པའི་རབ་གནས་དང་། བདེ་མཆོག་གི་རབ་གནས་དེ་དེ་ཆོ་ག་རྒྱས་པོ་ཡིན། དེ་ནས་རབ་གནས་ཀྱི་ཚོགས་དེ་གི་ད་ཆོ་ག་ཆ་ཚང་འགྲོ་དགོས་ར། དེ་ནས་རབ་གནས་ཐོད་པ་གྱི་ཚོགས་དེ་ནས་རབ་གནས་བདག་འཇུག་གཉིས་ལེན་དུ་དགོས་ར། དེ་འགྲོ་དེ་ནས་ཆོ་ག་འདོན་ཆོས་མང་པོ་རྒྱག་དགོས་ར། དེ་ཚོ་རྒྱུན་རིང་པོ་ཚོ་ཆུ་ཚོད་15་16་ཀྱི་རིང་འགྲོ་དགོས་ར། ད་ག་དེ་ཞོགས་ཀས་ནས་དགོན་དེ་དཀའ་ལས་ཁག་གི་རེད། གཅིག་ད་གཉིས་ནི་གཏོར་ཆེན་ཟེར་མཁན་དེ་དཀའ་ལས་ཁག་པོ་རེད། སྔགས་དེ་སྦུག་མང་པོ་བརྡུངས་དེ་ངས་དེ་མི་ལ་ཞེ་པོ་ཅིག་གནོད་འདུག་བ། དེ་འགྲམ་ཆ་འདྲ་ག་རེ་ཡིན་ན་དེ་ཞེ་པོ་ཅིག་ཁྲག་དང་གང་ག་ཅིག་རྒྱས་དེ་ངས་འདྲ་འདྲ་དཀའ་ལས་ཁག་ཤོས་དེ། ལོ་གཅིག་ལ་གཏོར་ཆེན་བདུན་ཟེར་མཁན་ཅིག་ཡོད་ར། འོ་དཀའ་ལས་ཁག་པོ་དེ་རེད། གྲྭ་པ་ཚོ་མགོ་ན་ས་དེ་རེད་ད། དེ་འདྲ་གྱི་ཉི་མ་གཏོར་འདྲ་ཤེས་ཟེར་དེ་ཉི་མ་བཞི་བྱས་པ་ཅིག་ཤེས་ཡོད་རེད། གཏོར་ཆེན་བདུན་དེ་ལ་ཉི་མ་14་རེད་ད། དེ་གི་ནི་14་ནི་བཞི་བརྒྱབ་ན་18་རེད་འགྲོ་སོང་། ཨོ་ལོ་གཅིག་ནི་ཉི་མ་18་དཀའ་ལས་ཁག་གི་རེད། ད་དེ་ཤི་དེ་ལྟས་དྲག་ཉི་མ་གཅིག་མ་ཚོགས་ཡོང་བ། ད་དེ་རིང་ཡང་གཅིག་སང་ཉིན་གཅིག་ཚོགས་ཆེ་ཤོས་དེ་རེད། དེའི་དོན་དུ་རབ་གནས་དེ་རེད། རབ་གནས་ནང་ལོགས་ད་རབ་གནས་གསང་བ་འདུས་པ་བདེ་མཆོག་གཉིས་དཀའ་ལས་ཁག་ཁོ་གཉིས་ཆོ་ག་རྒྱས་པོ་རེད། དཀའ་ལས་ཁག་ཤོས་ཅིག་རེད། བདེ་མཆོག་ཡིན་ན་དེ་རྒྱུད་སྨད་གྲྭ་ཚང་གི་ཡི་དམ་གསར་པ་དེ་རེད་ས། བདེ་མཆོག་ཡི་དམ་གསར་པ་རེད། ཕལ་ཆེར་ཁྲི་ཆེན་ངག་དབང་མཆོག་ལྡན་ཡིན་ས་རེད་ཡ། ཁྲི་ཆེན་ངག་དབང་མཆོག་ལྡན་དུས་ལྕང་སྐྱ་ག་རེ་ཟེར་གི་རེད་པས། དེ་ལྕང་སྐྱ་དང་ལྕང་སྐྱ་སྐུ་ཐོག་མང་པོ་ཕེབས་ཡོད་ར། དེ་གི་བཙུགས་གནང་འདུག་ཨ། ལྕང་སྐྱ་དེ་དཔེ་བདེ་མཆོག་བཀའ་པོད་ཅིག་རེད་འདུག་ག་ལ་བླ་མ་ཅིག་དཔེ། རྗེ་རིན་པོ་ཆེ་གི་ཐ་མ་དཔེ་བཞག་གི་དེ་ཉམས་སྤྲོད་བྱས་ཏེ་དེ་དེའི་བཀའ་པོད་ཀྱི་བླ་མ་ཅིག་བྱས་ནས་དེ་རྒྱུད་སྨད་གྲྭ་ཚང་བཙུགས་མཁན་དེ་རེད་འདུག་ད་ཡིན་ནའི་བདེ་ཆེན་ཟེར་ས་དེ་ནི་བདེ་མཆོག་གཞིས་ཀ་ཟེར་ཁོ་རང་ཐེབས་རྩ་གི་གཞིས་ཀ་ཅིག་ཡོད་རེད། སྟོང་རྩ་ག་རེད་ད་བཙུགས་ཡག་གི་ད་བདེ་ཆེན་གྱི་གྲྭ་ཁང་ཅིག་ཡོད་རེད། འོ་ད་དེ། ལྕང་སྐྱ་གི་ཞང་ཡིན་ཟེར་རོ། དཔེ་མི་སྲིད་པ་འདི་རིགས་ཞེ་པོ་ཅིག་ཡོད་ད། སྲས་གི་བ་ཁྲོད་ན་སྲས་དེ་སོང་པ་འཛམ་བུའི་ཆུ་སྲིན་ཡིན་ཟེར་བ། མཚན་ནག་གི་གློག་པ་དེ་ལས་བོད་ལ་གློག་ཡོད་མ་ར། མཚན་གློག་མི་ཡ། ཁྱེད་དང་ཁོ་ཁ་ཤས་ཁ་ཤས་སྲས་དེ་གི་མདངས་དེ་གི་ཡོད་ད་དོ། འོད་ཞེ་པོ་ཅིག་ཡོད་དེ་མ་འདྲ་ཅིག་ལྷ་བྲིས་ཤོག་ར་རྩིས་པ་ལ་འདི་འདྲ་ཟེར་བ་དེ། དེ་མདངས་ཡག་པོ་ཡོད་རེད། འཛམ་བུ་ཆུ་སྲིན་ཡིན་ནི་ཅི་ཡིན་ཟེར་བ་རེད། ཟེར་དེར་བཤད་འཕྲོ་ཡོད་རེད། ཁ་ཤས་ཀྱི་བ་དེ་གྲྭ་ཁང་དུ་བཞེངས་ཚར་ནས་དེ་ནས་དེ་ནས་གནས་རྩ་རི་ནས་འོང་བ་ཡིན་ཟེར་ནས། གྲྭ་རྒྱུན་ཅིག་62འོང་བ་རེད་ཟེར། དེ་སང་ཉིན་མ་ཐོན་ཡག་མེད་རེད་ཟེར། གནས་ཚང་གཡར་རུ་བཅུག་ཟེར། གྲྭ་ཁང་ཟེར་བ་འདི་བཅུག་དེ་པ་ཐིང་འགྲོ་བ་ཡིན་ཟེར་བ་རེད། བདེ་ཆེན་གྱི་གྲྭ་ཁང་དེ་ལ། ད་ལྟ་བསྡད་འདུག་བ། ད་དེ་གསང་སྔགས་ཁང་པ་བདག་པོ་བརྒྱབ་དེ་བཞག་བདེ་ཆེན་གསང་སྔགས་ཁང་པ་ཟེར་ང་ཚོ་ཁྲིད་དང་དགོན་པ་བཅུག་པ་རེད། རྗེ་བཙུན་རྗེ་མཁས་གྲུབ་རིན་པོ་ཆེ་གི་ཕྱག་བཏབ་ཡིན་ཟེར་ནས། ཨོ་དེ་ཁོ་ཚོ་གི་བདག་པོ་བརྒྱབ་དེ་བཞག་གྲྭ་ཁང་ནི་རེད་མཐོན་པོ་ཡོད་མ་རེད། སྒོ་འཇུག་འོག་ལ་མར་འགྲོ་དུས་རྡོ་རྩ་གཅིག་དེ་མ་བབས་ཡོད་མ་དེ་ལམ་སང་ས་ག་ལ་མ་ཐུག་རེད། ད་ནོར་ལོ་འདི་རིགས་ཀྱི་ཡག་ལ་དཔེ་བསགས་ཚར་རེད། སྐུ་འདྲ་འདི་འདྲ་ཡོད་རེད། སྐུ་འདྲ་ཡོད་རེད་དེ་ནི། ད་འདི་རིགས་ཅག་ཅག་ལ། འདི་རིགས་ལ་བདེ་སོང་སང་དང་ད་འདི་བདེ་མཆོག་མ་ལྷ་62དང་འདི་ཚང་འདི་བ་དེ་ལ་སོང་རྒྱུ་སོང་རྒྱུ་ཚང་མ་གང་ག་བྲིས་ཡོད་དེ་ནི་མ། ད་སྲས་ཞེ་པོ་ཕུལ་ཡོད་རེད། ད་ངས་སྲས་ཡོད་མང་པོ་ཡོད་ཟེར་དེ་རེད་དེ། ལྷ་ལ་སྲས་རྐྱང་རྐྱང་ཕུལ་རེད་པ། ཡིན་ཟེར། དེ་བ་ཧྲི་ན་དེ་མགོན་ཁང་ལ་ཉི་མ་རྟག་པར་ཚོགས་ཚོགས་རྒྱུ་ཡོད་རེད་དེ། མགོན་ཁང་། དེ་བ། གྲྭ་པ་ཤི་ཤི། རེད་རེད། ཉི་མ་རྟག་པར་དེ་འདོན་པ་འདོན་ཡ་ཡོད་རེད། འདོན་པ་ཡོད་རེད་དེ། བོད་ལ་ཡིན་ན། བོད་ལ་ཡིན་ན། རྒྱུད་པ་གྲྭ་ཚང་ཆོས་ཐོག་འགྲོ་དུས་མགོན་ཁང་ཡོད་རེད། དེ་མེད་དུས་ཡོད་མ་རེད། ལྷ་ས་ནང་ཡང་ཁོ་རང་ཚོ་དེ་བ་འཕྲིན་བཅོལ་གཏོང་ས་འགྲོ་དུས་འཕྲིན་བཅོལ་གཏོང་གི་གྲྭ་པ་གཅིག་དེ་མ་རྒྱུད་པ་གྲྭ་ཚོགས་ཚོགས་དུས་མ་གཏོགས་མགོན་ཁང་ཡོད་མ་རེད། ད་འདི་པ་ཡ་ཆོས་འགྲོ་ས་ཆེ་མི་ཡ་ར་མགོན་ཁང་མི་ཤེས་པ་ཡོད་ཡོད་པ་རེད། དེ་ལྷ་རྒྱ་གར་སླེབས་ནས་བཟོས་པ་རེད། མཁན་ཟུར་ངག་དབང་ལགས་ཟེར་མཁན་དེ་མགོན་ཁང་གི་བཙུགས་མཁན་ཁོང་རེད། རྒྱ་གར་སླེབས་ནས་མཁན་ཟུར་ངག་དབང་ལགས་ཟེར་མཁན་ཡོད་རེད། མཁན་ཟུར་འདི་གོང་མ་དེ་རེད། ད་ལྟ་འདི་དུས་ལོག་དུས་ཀྱི་གོང་མ་དེ་རེད། ཁོ་རྒྱ་གར་ནས་སླེབས་ནས་ཡང་མཁན་ཚབ་གནང་བ་རེད། རྒྱལ་བ་རིན་པོ་ཆེ་མཁན་ཚབ་མཁན་པོ་ཚབ་བྱས་ཤོག་ཟེར་ནས། དེ་ཁོ་རང་གིས་མགོན་ཁང་བཙུགས་བཅུག་མགོན་ཁང་མ་བཙུགས་ན་ཐུགས་མཐུན་ཕྲན་ཙམ་ཡོང་མ་རེད་ཟེར་ནས། དེ་དངོས་གནས་དྲང་གནས་རེད་འདུག་དེ་ཚོ། མགོན་ཁང་བཙུགས་དེ་རེད་ཟེར་དུས་ཐུགས་མཐུན་ཕྲན་ཙམ་ཡག་པོ་ཡོང་རེད་ཟེར། དེ་ནས་ཡིན་ན་ཟེར་དུས་ཚུར་མགོན་ཁང་མི་བཞི་བཞི་བསྡད་པ། བོད་ལ་ཡིན་ན་ཡ་ཆོས་སྐོར་དུ་མགོན་ཁང་བཞི་བཞི་ཡོད་རེད་ད། རྒན་ལགས་དབུ་མཛད་ཡིན་ན་ར། དབུ་མཛད་ལས་ཀ་བྱེད་དགོས་ན་ར། གྲྭ་པ་གསར་པ་དེ་ཚོ་དཔེར་ན་ཁོང་ཚོ་དེ་ལམ་སང་དབུ་མཛད་བྱེད་ལས་ཀ་དེ་ཡོད་མ་རེད། ཨ་ནི་དབུ་མཛད་བྱེད་དགོས་ན་དེ་ཁྱད་ཆོས་ག་རེ་ག་རེ་ཚང་དགོས་རེད། ཡང་ཅིག་ཁྱད་ཆོས་དགོས་ན་ཆོ་ག་ཡག་པོ་སྦྱང་དགོས་ར། ཡང་ཅིག་ཆོ་ག་ག་རེ་བྱས་ན་ཆོ་ག་གཅིག་སྦྱངས་ན་ཁོ་དེ་བདེ་མཆོག་འདྲ་ཅིག་ཅིག་དེ་སྦྱངས་ན་དེ་སྦྱངས་ན་དེ་ཉི་མ་གཅིག་བྱས་ཐུབ་ར། ཁོ་ཡག་པོ་སྦྱངས་བཞག་ན། གསང་བ་འདུས་པ་ཡིན་ན་དེ་འདྲ་རེད། དེ་ནས་གཅིག་གཅིག་ཡིན་ཀྱང་གཉིས་ཡིན་ཀྱང་གསང་བ་འདུས་དེ་ནས་མང་པོ་རེད་འགྲོ་ར། དེ་ནས་འོ་དེ་འདྲ་ཟེར་འགྲོ་རྒྱུ་ར། ཡག་པོ་སྦྱངས། ཆོ་ག་སྦྱངས། སེམས་དང་། འོ་དེ་སྦུག་དང་གང་ག་བཀྲུ་ཡ་གང་ག་སྦྱངས། དྲིལ་བུ་དཀྲོལ་ཡ་ཕྱག་ཐོ་བཟོ་ཡ་གང་ག་སྦྱང་དགོས་ར། དེ་ཚོ་གང་ག་ཆ་ཡིན་ན་དེ་ནས་འོང་དེ་བྱས་ཆོག་ཆོག་དེ་ནས་སྐད་སྦྱང་དགོས་ར། སྐད། དེ་མེད་ན་རོགས་པ་གོ་ཡ་ཅིག་རྒྱབ་དགོས་ར། རོགས་པ་གང་ག་ཨ་ཇོ་གོ་ས་ཅིག་དེ་ནས་གྲྭ་ཁང་ཆེན་པོ་ར། འོ་དེ་ནས་པ་གོ་ཐུབ་ཡ་ཅིག་རྒྱབ་དགོས། དང་པོ་ཡིན་ན་དབུ་མཛད་དེ་འོས་འདེམས་བྱེད་དུས་དེ་ར། དང་པོ་གྲྭ་པ་ཚང་མ་མི་10་ར། མིང་འདི་ཤོག་གུ་སྒང་ལ་བྲིས་ཀྱི་ཡོད་རེད་དེ། རེད། དེ་རྗེས་ལ་ཤོག་གུ་དེ་རྒྱལ་བ་རིན་པོ་ཆེ་ཕུལ་གྱི་ཡོད་རེད་དེ། དང་པོ་གྲྭ་མང་གི་འོས་བླུག་དགོས་རེད། འདི་པ་རྒྱ་གར་སླེབས་ནས་གྲྭ་མང་གི་འོས་བཟོ་ནས་སུ་ལ་འོས་དེ་མི་འོས་ད་གི་སོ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 ་གི་གོས་གཅིག་བླུག་ངེས་ཀྱི་ད་ཁོ་སྐད་ཡག་པོ་ཡོད། ཁོ་འདོན་པ་ཡག་པོ་ཡོད། ཁོ་མི་ཡག་པོ་ཡོད། དེ་འདྲ་བླུག་དགོས་ར། གང་ག་ཡོན་ཏན་ག་རེ་ཚང་འདུག་འདི་ནི་མང་པོ་ཚང་དགོས་ར། སྐད་ཀྱོག་ཀྱོག་ཡོད་ན་ཕན་གི་མ་ར། འོ། འདོན་ཆ་དགོས། རོལ་མོ་བྲི་ཡ། དེ་ནས་ཡང་འོ། ཆོ་ག་འདོན་ཡ་ཡག་པོ་དགོས་ར། དེ་ནས་ག་རེ་ཟེར་དགོས་རེད། ཡང་སྟོན་ཤེས་མཁས་པ་དགོས་ར། གྲྭ་མང་ལ་མ་སྟོན་ཤེས་མཁས་པ་ཡར་ལས་ནས་གོང་མ་ལ་སྟོན་ཤེས་མཁན། མཐུན་སྒྲིལ་བྱེད་ཤེས་མཁན། མཐུན་སྒྲིལ་ཡག་པོ་བྱེད་མ་ཤེས་ན་ཡང་ཡོན་ཏན་ཡོད་ན་ཕན་གི་མ་ར། འོ་དེ་ཚོ་གང་ག་བསམ་བློ་གཏོང་ནས་དེ་ཡི་གེ་ཚུགས་པ་རེད། དེ་གང་ག་དེ་བླུགས་དེ་ནི་དེ་མང་བ་དེ་གི་རེད་འགྲོ། དེ་མང་བ་དེ་མང་བ་འདི་མང་བ་འདི་ལ་འདི་འདྲ་འདི་ནི་དེ་དང་པོ་གཉིས་པ་གསུམ་པ་དེ་གང་ག་ཡ་བང་རིམ་བྱས་ཐོ་རྒྱུ་དེ་རྒྱལ་བ་རིན་པོ་ཆེ་ཡ་ཕུལ། དེ་རྒྱལ་བ་རིན་པོ་ཆེ་དེ་ལ་ཕྱག་བཏང་གནང་བ། བོད་ལ་ཡིན་ན་དེ་གཅིག་པ་གཅིག་རྐྱང་ཨ། བོད་ལ་དེ་ནི་མ་རེད། བོད་ལ་སྐད་སྒྱུར་བྱས་ནས་འགྲོ་རྒྱུ་རེད། ཁ་སང་ངས་ལབ་ཡིན་པ་དེ། ཁོང་ཚོས་སོ་སོ་ནས་མི་གཉིས་རེ་འདི་དེ་རེད་འགྲོ། དེ་ནི་རྒྱལ་བ་རིན་པོ་ཆེ་གི་གཟིམ་ཆུང་ནས་རྒྱབ་ལོགས་ལ་སྐད་རྒྱབ་ནས། ད་ནི་ངས་མགོ་སྐད་རྒྱབ་ཡིན་པ། འོ་དེ་འདྲ་བྱེད་དགོས་རེད། སྐད་རྒྱབ། དེ་སྐད་རྒྱབ་རྒྱལ་བ་རིན་པོ་ཆེ་གསན། དེ་ནས་དང་པོ་རྒྱབ་མཁན་གཉིས་པ་རྒྱབ་མཁན་གསུམ་པ་རྒྱབ་མཁན་དེ་ག་དེ་ཡག་ནས་དེ་རྒྱལ་བ་རིན་པོ་ཆེ་གི་དེ། ད་ཁོ་ཚོ་མིང་ཐོ་ཡག་གི་ཡོད་ར། དང་པོ་འདི་ཡིན་གཉིས་པ་འདི་ཡིན། སྐད་རྒྱབ་མཁན་དང་པོ་གཉིས་པ་ཡོད་ར་དེ་འདྲ། ཡིན་ནའི་བོད་ལ་ཡིན་ན་དེ་གྲྭ་པ་དེ་ཚོ་ཡི་གྲྭ་མང་འོས་འདེམས་བྱེད་ཀྱི་ཡོད་རེད། ད་མ་འོངས་པའི་དབུ་མཛད་དེ་ར་དེ་རྒྱལ་བ་རིན་པོ་ཆེ་སྔོན་ལ་འགྲོ་མཁན་མི་དེ་ཚོ། ཨོ། དེ་དང་པོ་ར་དེ་སུ་སུ་འགྲོ་རྒྱུ་རེད། གྲྭ་མང་དེ། ཁོང་ཚོས་སོ་སོ་ཁང་ཚན་ཡོད་ར། ཁང་ཚན་ཡིན། ཁང་ཚན་ནང་མི་ག་གྲྭ་ཁང་ཚན་གྱི་སྐད་ཆ་བྱས། མི་གཉིས་རེ་གཏོང་དགོས་རེད། གཉིས་རེ། གཉིས་རེ་གསུམ་རེ་དེ་གཏོང་བ་རེད། དེ་ཁང་ཚན་བཞི་བཟོ་ན་ཁང་ཚན་མི་བརྒྱད་རེ་འགྲོ་སོང་བ་དེ། གཉིས་གཉིས་གཏོང་ན་ཁོ་མི་བརྒྱད་དེ་སྐད་རྒྱབ། སྐད་ལ་མང་པོ་རྒྱབ་དགོས་རེད། རྔ་རྡུང་ཡག་གི་སྐད་དེ་དེ་ནི་འདོན་པ་འདི་ཡང་འཐེན་ཡག་པ་ཡིན་ཟེར་ན་དེ་ནི་འཐེན། ཧེ་ཀ་བ་དེ་དེ་ང་ཚོས་འཕེན་རྒྱུ་ཡོད་དེ་ཚོ་འཐེན་དགོས་རེད། དེ་ནི་གསང་བ་འདུས་པ་ཡིན་ན་དེ་ནི་ཆོས་ཡིན་ན་ད་ག་རེ་ཟེར་དགོས་རེད། གསང་བའི་འཁོར་ལོ་དེ་ཚོ་འཐེན། འོ་དེ་འདྲ་དེ། བདེ་མཆོག་གི་སྒོ་ཁྱི་འདྲ་བ་ད་སྒོ་ཁྱི་དེ་གར་རྒྱབ་ཤོག་ཟེར་ན་ད་དེ་རྒྱབ་དགོས་པ་རེད། རྒྱལ་བ་རིན་པོ་ཆེ་མཉམ་དུ་ལ་མཚན་ཞབས་དེ་མང་པོ་ཡོད་ར། རྒྱལ་བ་རིན་པོ་ཆེ་སྐུ་རྐྱང་མ་རེད། མཚན་ཞབས་དེ་ཚོ་གི་ད་དེ་ཡོད་རེད། རྒྱལ་བ་རིན་པོ་ཆེ་མཚན་ཞབས་གྲྭ་ཚང་རེ་རེ་གི་རེ་རེ་ཡོད་རེད། རྒྱལ་བ་རིན་པོ་ཆེ་རྩོད་པ་རྩོད་མཁན་རྩོད་རོགས་བྱེད་མཁན་མཚན་ཞབས་ཟེར་མཁན་ཡོད་རེད་བ། དེ་ཚོ་ག་ག་རྐྱང་ཆ་རེད། རྒན་ལགས་ནི་རྒྱུད་སྐད་སྐད་དེ་ར། རྒྱུད་སྐད། ཨོ། ཐེངས་དང་པོ་ག་འདྲས་བྱུང་སོང་། ང་ལ། ཐེངས་དང་པོ་ངས་ཁ་སང་ཞུས་ཡིན་པ། ཕ་ཡུལ་ལ་དཔེ་ཆ་ཀློག་དུས་དགེ་རྒན་གྱིས་དཔེ་ཆ་ཀློག་ད་དཔེ་ཆ་འདོན། ག་དུས་སྐད་ཡར་བཀྱག་ན་ད་ལྟ་སྐད་ཡར་བཀྱག་ཤོག་སྐད་ཡར་བཀྱག་ཤོག་ད་ངས་རྟགས་གཏོང་འོ་དེ་འདྲ་བཟོ་དེ་ནས་དེ་སྐད་ཡར་བཀྱག་བཀྱག་དེ་མི་སྐད་མར་འགག་སོང་བ་དེ་ནས་སྐད་རྒྱག་ཡ་ཁག་པོ་རྒྱག་ཁག་པོ་འོ་ད་ལྟ་སྐད་བཀྱག་ཤོག་ཟེར་ནས་དེ་འདྲ་བྱས་ན་སྐད་དེ་འདྲ་ར་ཏོ་ནས་ཆགས་ནས་དེ་སྐད་སྦོམ་པོ་རེད་འགྲོ་སོང་དེ་འདྲ་རེད་རེད། དེ་ནས་ཡར་འོང་ནས་རྒྱབ་པ་ནས་དེ་ནས། ཕ་ཡུལ་ལ་སྐད་ར་ཏོ་ཅིག་ཡོད་ར་དེ། དེ་རྒྱབ་པ་ནས་སྐད་རྒྱབ་དང་དེ་ནས་མི་ཚོ་ག་རེ་རྒྱབ་དེ་གཞུང་འབྲེལ་ཆེན་མོ་མང་པོ་ཡོད་ར་དེ་འོ་གཞུང་འབྲེལ་དེ་ཚོ་ཕྱིར་རྒྱབ་དེ་ལྟ་ནས་དེར་སྐད་དེ་འདྲ་རེད་འགྲོ་རེད། བོད་མི་ལ་ལྟ་ནས་རང་བཅོས་ཟེར། མི་ལ་ལྟ་ནས་དེ་འདྲ་བཟོས་ར། སོ་སོ་དཔའ་ཚོད་ཀྱིས་སོ་སོ་རེད་འགྲོ་ར་དེ། ཡང་ན་སྤྱིར་བཏང་འདིར་རྒྱུད་སྨད་གྲྭ་ཚང་ཡིན་ན། དང་པོ་དང་པོ་རྗེ་བཙུན་ཤེས་རབ་སེང་གེ་ཁོང་ལ་དེ་རྒྱུད་སྐད་དེ་ཡོད་ན་མེད་ན། རེད་རེད་རེད། རྒྱུད་སྐད་དང་པོ་རྗེ་བཙུན་ཤེས་རབ་སེང་གེ་དུས་སུ་མ་བྱུང་བ་ར་དང་པོ་རེད་དེ་རེད་པ་ར། དེ་དང་པོ་མ་ཐོན་ན། རྒྱུད་སྨད་མ་གཏོགས་གཞན་དག་རེད་ཡ་ཡོད་མ་རེད། བརྗོད་པ་གསལ་དུ་ག་ཅི། རྗེ་བཙུན་ཤེས་རབ་སེང་གེ་དེ་མ། གསང་བ་འདུས་པའི་རྩ་རྒྱུད་ཀྱི་འགྲེལ་པ་དམ་ཆོས་ཀྱི་འགྲེལ་པ་གི་ལ་བརྗོད་དེ་བརྗོད་པའི་མིང་ཐོགས་ཡ་དེ་ར། བརྗོད་པ་གསལ་དུ། ད་རྒྱུད་སྐད་ལ་སོགས་པ་ད་དེ་ཚོ་གང་ག་ཁོང་གི་མན་ངག་གང་ག་དམ་པ་བརྗོད་ས་ནི་དེ་རེད་ཡ། ད་བརྗོད་པ་ཚེ་ཤོག་གི་བརྗོད་པ་དེ། རྗེ་བཙུན་ཤེས་རབ་སེང་གེའི་སྔོན་ལ་རྒྱུད་སྐད་དེ་ཡོད་མ་རེད། ཡོད་མ་རེད། རྗེ་བཙུན་ཤེས་རབ་སེང་གེ་སློབ་མ་གཅིག་གིས་རྒྱུད་སྟོད་ཆགས་བསྡད་པ་རེད། གྲྭ་ཚང་དུ་མ་ཟད་རྒན་པ་རྒྱུད་སྨད་རེད། ཁོ་ཚོ་གཉིས་པ་རེད། དང་པོ། རྗེ་བཙུན་ཤེས་རབ་སེང་གེ་མེད་ན་རྒྱུད་སྟོད་ཡོང་ཡ་ཡོད་མ་རེད། རྒྱུད་སྟོད་ཤེས་རབ་སེང་གེ་བར་དུ་དུ་ཁོ་ཚོ་གི་མི་ཤུ་ཚན་པའི་འདི་དུ་བརྗོད་ལྡན་གྱི་བླ་མ་བརྗོད་ལྡན་གྱི་བ་ར་བླ་མ། ཨོ་དེ་ནི་ནི་ཁོ་ཚོ་མི་ཤུ་ཚན་པའི་དེ་མ་འགོར་མ་གཅིག་པ་རེད། རྗེ་བཙུན་ཤེས་རབ་སེང་གེ་བཞུགས་ན་དེ་ནི་ང་ཚོ་གི་མཁན་ཆེན་གཞོན་པ་བར་དུ་མ་འདོན། ཁོ་ཚོ་གི་ཀུན་དགའ་དོན་གྲུབ་དུ་བར་མཁན་ཆེན་ལོ་ཁ་རེ་འགྲོ་རེད། ང་ཚོ་དེ་ནི་མ་འདོན་འགྲོ། དེ་བར་དུ་གཅིག་པ་རེད། གཞན་པའི་བཀའ་དུ་ཁོ་ཚོ་འདོན་ཡིན་ན་ད་དེ་འདྲ་ཅིག་འདོན་ཡོད་ཀྱང་གཞན་པ་དེ་ཚང་ནས་འདི་ཅིག་རེད་ད་དེ། ཟུར་སྦྱོང་ར་ཟུར་སྦྱོང་ལ་ཟུར་སྦྱོང་འགོ་མ་ཚུགས་གོང་ལ། གྲྭ་པ་ཅིག་ཐོག་ཁ་ལ་ཕེབས་ཀྱི་ཡོད་རེད། ཨ་ནི་ཅིག་ཅིག་རྡུང་གི་ཡོད་རེད་ཟེར། དེ་ག་རེ་ཡིན་ན། གསོ་སྦྱོང་ཚོགས་དུས་རྒན་བཀའ་འདྲི་རྡུང་གི་ཡོད་པ། འོ་དེ་ག་འདྲ་ག་འདྲ་རེད་ཟེར་དྲིས་འདུག། དེ་འདུལ་བ་གི་དེ་རེད། དམ་ཆོས་འདུལ་བ་ཟེར་མཁན་གི་ཡིན་ཏེ། ད་གསོ་སྦྱོང་ཚོགས་ཞུ་ཟེར་ནས་དཔེ་མཚོན་ན་དུང་ཕུ་ཡང་ཁ་ང་གཏོང་ཡང་འདུག་ཨ། གསོ་སྦྱོང་ཚོགས་དུས་ངན་དེ་གཏོང་བ་རེད། གསོ་སྦྱོང་ཚོགས་ཞུ་ཟེར་ཟེར་བརྡ་སྤྲད་ས། ད་ངན་དེ་ག་དེ་བཟོ་སྟངས་འདུལ་བ་གི་ནི་བཟོ་ཡ་རྒྱུ་ཆ་དང་ཤིང་དང་བཟོ་དབྱིབས་དང་དེ་གང་ག་བཟོ་སྟངས་བཟོ་ཡོད་རེད། དེ་འདུལ་བ་ནི་ཁོ་རང་ཤེས་འདུག། དཔེ་མཚོན་ཕྱི་མའི་ནང་ལ་ནི་བོད་ལ་ཡིན་ན་འགྲེལ་པ་ཚོ་དེ་འགན་དེ་གཏོང་གི་རེད། བོད་ལ་དེ་འདྲ་ཡོད་རེད། གཞན་དག་ལ་གཏོང་མེད་ད་ཡང་། འགྲེལ་པ་ཚོ་དེ་ཡང་འགན་དེ་གཏོང་ཡ། ཕྱི་མའི་ནང་ལ་ཡོད་རེད། གཞན་དག་ལ་གཏོང་དགོས་རེད་ཡ་དེ། འགྲེལ་པ་ཚོ་དེ། གསོ་སྦྱོང་ལ་ཡོད་རེད་བ། གསོ་སྦྱོང་ལ་ཡོད་པ་རེད། བོད་ལ། ཕྱི་མའི་ནང་ལ་རེད་ད་ཡ་གནས་ཚད་ལ། དེ་མིན་ཤི། གསོ་སྦྱོང་དགེ་ལྡན་ཡོད་ན་ཞེ་དྲག་ཡོད་ཞོལ་ལ་ཞིག་ཡོད་པ་རེད། ད་ཁོ་གཉིས་རྒྱུན་རིང་བ་གཉིས་དེ་རེད། བོད་ལ་ཡིན་ན་15་མཆོད་པ་བཟོ་སྟངས་དེ་ག་འདྲ་ཞིག་འདུག། བྱས་ང་ཆགས་པ་དང་ག་འདྲས་ནས། བྱས་ང་ཆགས་པ་བོད་ལ་ཡག་པོ་བཟོ་གི་རེད། གནམ་གྲང་མོ་རེད། མར་ཅང་ཅང་རེད། མར་བཟོ་ཆོག་ར། མར་ཞུ་གི་ཡོད་མ་རེད། ལས་བདེ་པོ་ཡིན་ནས་ལག་པ་ཆག་གི་རེད་མ་གཏོགས། ཆུ་གྲང་མོ་རེད། ཆུ་ཚ་པོ་བླུགས་འདུག་གི་རེད། དགུན་ཁ་དགུན་ཁ། གྲང་མོ་ལག་པ་བཅུག་མི་ཟེར་ཏེ་ཚ་པོ་ཟེར། ལག་པ་མི་ཆག་ས་ཅིག་གྲྭ་པ་ག་ཚོད་བཟོ་གི་རེད། གྲྭ་པ་ག་ཚོད་བཟོ་གི་རེད། གྲྭ་པ་བཞི། གྲྭ་པ་བཞི་མ་གཏོགས་ཡོད་མ་རེད། ཁོ་ལ་རོགས་པ་དེ་འདྲ་ཡོད་རེད། ལག་གཡོག་གཡོག་པོ་རྒྱུག་མཁན་ཕར་ཚུར་དེ་འདྲ་ཡོད་རེད་མ་གཏོགས། ཁོ་ཚོ་བཞི་དེ་དེ་དཔེ་མི་སེར་རེད། ཚོགས་འདུ་དེ་ཚོ་འགྲོ་དགོས་མ་རེད། བྱས་ང་ཆགས་པ་བཟོ་བསྡད་དགོས་རེད། དེ་ནས་ཁོ་ཚོ་ལག་བདེ་བ་ཟེར། ལག་བདེ་བ་ཁོ་ཚོ་ཟེར་གི་རེད། རྒྱལ་བ་རིན་པོ་ཆེ་ནོར་བུ་གླིང་ག་ཉི་འོད་བཞེངས་ཏེ། རྒྱལ་བ་རིན་པོ་ཆེ་བཞུགས་ཏེ། ཟླ་བ་རེ་རེ་ལ་རྒྱུད་སྟོད་དེ། ཟླ་བ་རེ་རེ་ལ་རྒྱུད་སྨད་དེ། དེ་འདྲ་འགྲོ་དགོས་རེད། འགྲོ་རེ་འགྲོ་རེ་རེད། གྲྭ་པ་11་རེ་གཅིག་རེད། དེ་དུས་མཆོད་པ་བཞེངས་མཁན་གང་ག་དེ་དུས་ནས་རེ་རེ་འགྲོ་དགོས་རེད། ལག་བདེ་བ། 15་མཆོད་པ་བཞེངས་མཁན། ད་དེ་འདྲ་རེད། ཆེན་པོ་བཟོ་གི་རེད། མཆོད་པ་དང་ཆེ་ཆུང་ད་ཚོ་ཡོད་ར། 15་མཆོད་པ་དེ་ཚོ་ཆེན་པོ་རེད་ཡ། དཔེ་མི་སྲིད་ཆེན་པོ་རེད། 15་མཆོད་པ་ཟེར་མཁན་དེ་ཟླ་དང་པོའི་ཚེས་པ་15་ལ་བཤམས་དགོས་ར། དགོང་དག་སྟོན་དགོས་རེད། ཉི་མའི་གི་སྟོན་ཡ་ཡོད་མ་རེད། མ་རེད་ཨ་ཞེ་ཉི་མ་གི་མ་ཤོར་འགྲོ་ར། ཁྱེད་ལྷ་ས་སྤུ་གུ་ཚོ་ཟེར་གི་རེད། 15་མཆོད་པ་བུ་འཇིགས་པ་ཡིན་ན་ཉི་མའི་གི་སྟོན་ཤོག་ཟེར། ཉི་མའི་གི་སྟོན་ཐུབ་གི་མ་རེད། ཉི་མ་ཚ་པོ་གི་མ་ཤོར་འགྲོ་ར། ཉི་མ་ལག་དེ་མ་ཐུབ་དེ་ནས་ཡར་བཤམས་དགོས་རེད། དེ་ནི་དགོང་དག་ད་འདི་འདྲ་འདི་འདྲ་ཡོད་རེད། དེ་དུས་ན་ད་ག་རང་དེ་ལོ་གཅིག་རྒྱུད་སྟོད་ལོ་གཅིག་རྒྱུད་སྨད། མེད་མེད། ཞབས་བརྟན་རྒྱལ་བ་རིན་པོ་ཆེ་ཞབས་བརྟན་ཚོགས་ག 15་མཆོད་པ་དེ་གཉིས་ཀ་བཤམས་དགོས་རེད། ཁོ་ཚོ་དེ་ང་ཚོ་ནས་ཁོ་དེ་ཁོ་ཚོ་བཤམས་དགོས་རེད། དེ་ནི་དཔེ་ང་ཚོ་རྗེས་འགྲོ་སྟོན་པའི་ཚེ་མ་རེད། ག་ག་ཡོད་རེད། གཟིམ་ཤག་ཁག་བླ་བྲང་ཁག་དེ་ཚོ་གི་ཁག་གཟིམ་ཤག་མང་པོ་ཡོད་ར། རྡོ་རིང་ཟེར་ཡ་འདྲ། ཤ་སྦྲ་ཟེར་ཡ་འདྲ། དེ་གཟིམ་ཤག་ངན་པ་དེ་ཚོ་གང་ག་ལ་ཁྲིད་ཁྲིད་གི་རེད། ལྷ་སའི་བར་སྐོར་གི་གླིང་དེ་ག་15་མཆོད་པ་ཁང་དེ་རེད། ད་ཡར་ལོས་དེ་དེ་ནས་ལྷ་ས་མ་དེ་ཨང་ཀི་སྤྲད་ཡོང་བ་15་མཆོད་པ་དང་པོ་གཉིས་པ་ཟེར། ཨང་ཀི་རྒྱུད་སྨད་གྲྭ་ཚང་རག་ཡོད་རེད། བོད་ལ། ཨང་དང་པོ། ཨང་དང་པོ་ནི་རེད་དེ་དེ་འོས་ཀྱི་རག་དེ་དེ་འོས་ཡོད་མེད་མི་ཤེས། ཨང་དང་པོ་རག་རེད་ཟེར་ནས་བཤད་ཆོག་ཨང་ཀི་དེ་སུ་སྤྲད་ཀྱི་ཡོད་རེད། སྡེ་པ་གཞུང་གི་བོད་གཞུང་ནང་གཞུང་གི་ལྟ་སྐུལ་འོག་རེད། རྩིས་ལེན་དགོས་རེད། རྩིས་ཕུལ་དགོས་རེད། 15་མཆོད་པ་དེ་བཞག་ཡ་དེ། དེ་ཡག་པོ་བཞག་དེ་ཡག་པོ་མི་ལེན་ན་འོ་ཉེས་ཆད་བཀལ་གི་རེད། ཡག་པོ་བཞག་མི་ཐུབ་ཟེར། ཁྲིམས་གསོད་བྱས་བཞག་ཟེར། ཕལ་ཆེར་གཟིམ་ཤག་གང་ལྟར་གཟིམ་ཤག་སྔ་མོ་སྐད་གྲགས་ཆེན་པོ་ཅིག་ཞུ་ཚང་མ་སྐྱོར་འདྲ་ཐོབ་ཆག་དེ་འདྲ་བཞག་འདུག་ཟེར། སྐོར་གྲྭ་ནི་ཆེན་པོ་ཞེ་པོ་ཡོད་ད། ཡུལ་ལ་ནི་གསང་རྟགས་ཡིན་ན་ག་འདྲ་ཞིག་འདུག་གསང་རྟགས། གྲྭ་ཚང་གི་གསང་རྟགས་འཐེན་ཡས་རེད་བ། གསང་རྟགས་རྒྱུས་མེད་ང་ཁྱོན་ནས། གསང་རྟགས་བོད་ལ་དཔེ་ཡག་པོ་འཐེན་གི་རེད་དེ། ད་འདི་པ་འཐེན་ཤེས་པ་རེད། སྔོན་མ་ང་ཚོ་གྲྭ་བཙུན་འཐེན་ཡ་དེ་རེད་ཡོད་མ་རེད་ད། དེ་མི་ང་དེ་མ་སོང་དེ་ནས་སླེབས་ཡོད་མ་རེད། ད་ནི་གསར་དུ་ང་རང་ཚོ་གི་བཟོས་ཡོད་རེད། ཨ་ལས་དཔེ་དགོས་རེད་ཨ། ད་ས། རྒན་ལགས་15་མཆོད་པ་ཡིན་ན་རྒན་ལགས་རང་དེ་བཟོ་མྱོང་། བཟོ་མ་མྱོང་། ང་ལག་པ་ཐོག་ཆག་ཡིན། ཞེ་དྲག་བཟོ་ཤེས་མེད་དེ། དེ་ཞེ་དྲག་སྦྱངས་ཡོད་མ་རེད། ལགས་སོ་རྒན་ལགས། ལགས་སོ།